ཚོགས་གཙོ་ལགས་ཐུགས་རྗེ་གནང་། རྣམ་པ་ཚོ་གསན་གྱི་ཡོད་ན་དེ་གིན་འདི་གོ་མི་འདུག་ཟེར་ལབ་ཀྱི་འདུག་ཀྱང་། འདིའི་རྗེས་ལ་ཨ་ནེ་ང་ཚོའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ནིའུ་ཡོག་དང་ནིའུ་ཇར་སི་སེར་སྐྱ་མི་མང་ལ་བཀའ་སློབ་གནང་རྒྱུ། ཁོ་ཚོ་ཕྱི་རྒྱལ་སློབ་མ་ཚོས་སྐད་དེ་ཆེ་དྲགས་མི་འདུག་པས། འགྲིག་གི་འདུག་པས། ཕྱི་རྒྱལ་སློབ་མ་ཚོས་ཡིན་གཅིག་མིན་གཅིག་ཞུ་དགོས་ཀྱི་ཡོད་ན་མེད་ན། དེ་ཁོ་ཚོ་ཟུར་ལ་ཕྱི་རྒྱལ་སློབ་མ་མང་པོ་ཞིག་འདུག་པ། Do you have to stay? You want to stay? Oh, you're free to leave whenever you want. Okay? འོ་འདི་གཅིག་ཞུས་བཞག་ན་བསམ་སོང་། ག་རེ་ཟེར་ན་ད་ང་ཚོ་དེ་བོད་སྐད་ནང་བཀའ་མོལ་ཞུ་གི་རེད། ཡང་དེ་ད་འདི་ཕལ་ཆེར་སེ་ར་བྱེས་ཀྱི་སློབ་མ་རེད་པས། སློབ་མ་ཚོ་བོད་ཡིག་སྦྱང་ཡག་གི་ཆེད་དུ་ཡང་དེ་འཛིན་གྲྭ་ངོ་བོ་ཐོག་ནས་ཁྲིད་གནང་ཡོད་ན་ནི་ཁ་ཁ་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་དེ་ཡང་དུས་ཚོད་ཏོག་ཙམ་ཞིག་འགོར་ཡ་ཡིན་དུས་ནི་ཁོ་ཚོ་ཡང་ཉོབ་སྣང་འདྲ་བྱུང་ན། ག་དུས་ཐོན་ནས་ཕེབས་ན་འགྲིག་གི་རེད་ཞེས་ཞུས་བཞག་ན་བསམ་པ་རེད། ཨ་ནི། ད་དེ་རིང་ང་ཚོ་དེ་ཕུན་ཚོགས་སྡེ་བཞི་གི་ཚོགས་ཁང་ནང་ལ་ཡང་ཨ་ནི་སྐབས་17པའི་བཀའ་ཤག་གི་ད་སྲིད་སྐྱོང་ངོ་ཐོག་ནས་ཨ་ནི་བཅར་ཡག་གི་གོ་སྐབས་འདུག་བྱུང་བ་དང་། ཨ་ནི་དེའི་ཚོགས་འདུའི་ནང་ལོགས་ལ་ཡང་ཚོགས་ཁང་ནང་ལ་ཕེབས་པའི་གི་ད་དེ་འདྲའི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ད་ལྟ་དམ་འབུལ་གནང་བྱས། ཨ་ནི་ཡིག་ཆ་བཟོ་ཡག་གི་ཆེད་དུ་ད་ལྟ་ཚུར་ཕེབས་བཞུགས་ཡོད་རེད། ཨ་ནི་ཡིག་ཆ་བཟོ་གྲུབ་པ་དང་ཕར་རྡ་རམ་ས་ལ་ཕེབས་བྱས་ཨ་ནི་མུ་མཐུད་ནས་མཛད་འགན་བཞེས་ཡ་རེད། ཨ་ནི་སྐུ་ངོ་དོན་གཅོད་མཆོག་ད་ང་ཚོ་འདས་པའི་ཉི་མ་བཞི་ལྔ་ནང་ལོགས་ལ་ཡ་ཝ་ཤིང་ཊོན་ལས་ཀ་བྱེད་མཉམ་དུ་ཡོང་བ་རེད། སྐུ་ངོ་དོན་གཅོད་མཆོག་དང་དོན་གཅོད་ཀྱི་ལས་བྱེད་རྣམ་པ་ཚོ། ཨ་ནི་ཆོས་འཁོར་རིན་པོ་ཆེ་གི་དབུས་པའི་གི་སྐྱབས་གནས་ཀྱི་དགེ་འདུན་རྣམ་པ་ཚོ་དང་། ཨ་ནི་དེ་གཞུང་ཞབས་ཟུར་པ་རྣམ་པ། ཨ་ནི་ཚོགས་པ་སྐྱིད་སྡུག་གི་སྐུ་ཚབ་རྣམ་པ། ཨ་ནི་མི་མང་། ཨ་ནི་ལྷག་པར་དུ་ད་རིང་དེ་བློ་གསལ་སྐྱེད་ཚལ་གླིང་གི་སློབ་མ་ཚོའི་སློབ་མ་ཆུང་བ་ཚོའི་གཞས་དང་ཚིག་དང་གདངས་དང་དབྱངས་དང་ཚང་མ་ལོ་རྟེན་འབྲེལ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་གྱི་འདུག་ད་ནང་བཞིན་ཅིག་སློབ་མ་རྒན་པ་ཚོའི་ངོས་ནས་ཆོལ་ཁ་གསུམ་གྱིས་མཚོན་པའི་གི་གཞས་སྣ་འདུག་བཞིན་བཏང་གནང་ཡོང་དུས་རྣམ་པ་ཚོ་ཚང་མ་ལོ་ལ་ཡ། ཨ་ནི་ངས་བཀའ་ཤག་སྐབས་17གྱི་ཚབ་བྱས་ནས་རེད། ཨ་ནི་ང་རང་སྒེར་གྱི་ཚབ་བྱས་ནས་སྒེར་གྱི་ངོ་བོ་ཐོག་ནས་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་ལི་སྐད་ཆ་ངོ་མ་འགོ་མ་བཙུགས་སྔོན་ལ་ཡང་ད་ལྟ་ཉེ་བའི་ཆར་ང་ཚོ་ངོ་ཤེས་པ་ཟེར་ནའི་རེད། ང་ཚོར་རོགས་སྐྱོར་བྱེད་མཁན་ཟེར་ནའི་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རེད། ད་མི་རབས་རྒན་པ་ཁག་ཅིག་རིམ་པས་རིམ་པས་རིམ་པས་བྱས་ནས་ད་འདུག་བཞིན་རྫོགས་འགྲོ་གི་ཡོད་རེད། བར་ལམ་སྐུ་ངོ་བཀའ་ཟུར་ཞོལ་པའི་ཚེ་རིང་ལགས། དཔལ་འབྱོར་ཚེ་རིང་ལགས་དགོངས་པ་རྫོགས་པའི་གནས་ཚུལ་འདུག་བཞིན་ཐོན་པ་རེད། ད་ནང་བཞིན་བྱས་ནས་ང་ཚོ་སྤྱི་ཚོགས་ནང་ཡ་ཅིག་ལྷག་བསམ་ད་བརྟན་པོ་བཟུང་བྱས་སོ་སོ་སོའི་ལངས་ཕྱོགས་རེད། ཡིན་པ་ཡིན་ནའི་མི་ཚེ་གཅིག་རིང་ལ་བོད་སྤྱི་པའི་དོན་དག་ལ་ཡ་ཨ་ནི་དཀའ་ལས་བརྒྱབ་མཁན་ལྷག་བསམ་ཚེ་རིང་ལགས་ཉེ་ཆར་འདས་གྲོངས་ཕྱིན་པ་རེད། དེ་ལ་ཨ་མི་རི་ཀའི་ནང་ཆ་བཞག་གི་ཡིན་ན་བོ་ནི་ཧྥ་རན་ཁི་སྔོན་མ་གྲོས་ཚོགས་འཐུས་མི་གནང་པའི་སྐབས་དེ་ད་ལྟའི་ང་ཚོ་ཨ་མི་རི་ཀའི་ནང་ལོགས་ལ་མི་1000སླེབས་ཐུབ་ཡ་གི་ཁྲིམས་ཡིག་ཁྲིམས་འཆར་དང་པོ་དེ་གྲོས་ཚོགས་ནང་ལ་འཁྱེར་ཡོང་མཁན་དེ་བོ་ནི་ཧྥ་རན་ཁི་ཁོ་རང་རེད། དེ་བྱེད་དུས་དངོས་གནས་བྱས་ན་ཁོ་རང་གི་ཁ་ཚིག་ད་གཞུང་འབུལ་ཟེར་ནའི་རེད། སྐུ་པུར་སྦས་ཡག་གི་འདི་ཚོའི་དུས་ཚོད་སྐབས་དེ་བ་ལ་ཡིན་ན་ང་ཚོ་བོད་རིགས་ཚོགས་པ་ནས་རེ་ནས་མི་རེ་རེ་སླེབས་དགོས་ཡ་སུ་རུ་ཞིག་ད་ཡོད་རེད། བཀའ་དྲིན་བསམ་ཤེས་བྱེད་ཤེས་མཁན་ཡིན་ན། ད་ ད་སོ་སོ་རང་མགོ་ཐོན་དུས་ཙམ་པ་ལ་སྔས་མ་རོགས་པ་བྱེད་མཁན་ཚོས་བརྗེད་འགྲོ་གི་ཡོད་རེད་བ། ཁོ་རང་ད་འདས་གྲོངས་ཕྱིན་པ་རེད་དེ། ཡིན་ནའི་ཁོ་རང་ནང་མི་ཡོད་རེད། སྐུ་མཆེད་ཡོད་རེད། དེ་ཚོ་ཚང་མ་ལོག་ལ་ཡང་སེམས་ནང་ལ་བག་ཆགས་ཤིག་བཞག་གི་རེད་བ། མི་གཞན་པ་ཚོ་ལ་ཡིན་ནའི་སེམས་ནང་ལ་བག་ཆགས་བཞག་གི་རེད་བ། བོད་པ་ཚོར་རོགས་པ་བྱས་པ་ཡིན་ན་དེ་ཚོ་བརྗེད་ཀྱི་མི་འདུག་བ་ཟེར་ཡ་དེ། དེ་འདྲ་ཅིག་གི་ད་ཉེ་ཆར་བོ་ནི་ཧྥ་རེང་གྲོངས་པ་རེད། ད་ནང་བཞིན་བྱས་ནས་ད་ང་ཚོའི་གྲོགས་པོ་རོ་བར་ཐར་མན། བོབ་ཐར་མན་བཞུགས་ཡོད་རེད། ད་རིང་དངོས་གནས་བྱས་ན་གཟའ་སྤེན་པ་ཉི་མ་ཟླ་བ་ཕྱི་ལ་ཡ་ང་ཚོ་དེ་ཐུག་ཡ་རང་གི་སྐད་བཤད་བསྡད་ཡོད། ཁ་ཆེན་ཚུགས་ཡོང་དུས་ཙམ་པ་ད་རིང་ངེས་པར་དུ་ང་ཚོ་ཞིག་ཐུག་ཨ་ཟེར་ལབ་བྱས། ད་མི་རྟག་པའི་རྟགས་འདི་ལས་ལྷག་ཅིག་ཡོད་མ་རེད་པ། ང་ཚོ་འཆར་གཞི་སྒྲིག་གི་ཡོད་རེད་དེ། ཡིན་ནའི་ད་ཁོ་རང་སྔོན་ལ་ཕེབས་པ་རེད། དེ་ཡིན་དུས་ཁོང་ཚོ་ཚང་མ་ལོག་ད་ལྟ་ངའི་དྲན་པ་ཁོང་རྣམ་པ་ཚོ་བཞི་རེད། དེ་མ་ཡིན་པའི་གི་ད་ང་བོད་སྤྱི་པར་ཞབས་ཞུ་མཁན་དང་བོད་པར་རོགས་སྐྱོར་བྱེད་མཁན་མང་པོ་ཅིག་བར་ཆད་དང་རྐྱེན་འདྲ་པོ་དེ་འདྲས་འཕྲད་ཡོང་གི་འདུག་བ། དེ་ཡིན་དུས་ཨ་ནི་ཁོང་ཚོའི་ནང་མི་ཚང་མ་ལོག་ལ་ཡང་ཁོ་རང་ཚོས་གི་ད་ལྟ་བར་དུ་ཕྱག་ལས་གནང་བཞག་པ་དེ་ཚོར་རྗེས་སུ་ཡི་རང་ཞུ་ཡ་དང་། ཨ་ནི་ནང་མི་ཚང་མ་ལོག་ལ་ཡ་ཨ་ནི་ཐུགས་གསོ་དེ་འདྲ་ཅིག་ཞུ་བའི་ཐོག་ནས་ཨ་ནི་ད་རིང་ང་ཚོ་སྐད་ཆ་བཤད་འགོ་ཚུགས་འགོ་ཚུགས་ན་བསམ་པ་རེད། ད་བཀའ་ཤག་སྐབས་16་པའི་ལོ་ལྔ་ཞབས་ཞུ་ཡ་གོ་སྐབས་མི་མང་གིས་གནང་བ་རེད། ད་ད་ལྟ་བཀའ་ཤག་སྐབས་17་པའི་ཨ་ནི་སྲིད་སྐྱོང་གི་མིང་ཞིག་འཁྱེར་བྱས་ཞབས་ཞུ་ཡ་གོ་སྐབས་དེ་ཡང་རྣམ་པ་ཚོ་མི་མང་གིས་གནང་བ་རེད། སྤྱིར་བཏང་སྒེར་གྱི་ཆ་ནས་བཞག་པ་ཡིན་ན་སོ་སོ་སོ་མིང་བཟོ་ཡ་དང་འདི་འདྲའི་གི་བསམ་བློ་འདྲ་པོ་འདི་འདྲ་གང་ཡང་ཡོད་མ་རེད་དེ། ཡིན་ནའི་ད་ད་ལྟ་མི་མང་གིས་འགན་བསྐུར་བ་འདིའི་ཐོག་ནས་ཨ་ནི་ཅིག་སོ་སོ་ཡིན་པ་ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་དཔུང་འདེགས་ཞུ་ཡ་གི་གོ་སྐབས་འདི་ཚང་མ་ལ་ཡ་ཉེ་བའི་ཐོག་ནས་ཞུ་ཡ་གི་གོ་སྐབས་འདི་དཀོན་པོ་རེད་བ། དེ་ཡིན་དུས་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན་བསམ། ད་ལོ་ལྔ་ཞབས་ཞུ་ཡང་བསྐྱར་སྲིད་སྐྱོང་ལོ་ལྔ་གི་ད་རྒྱལ་བ་རིན་པོ་ཆེ་དབུ་དཔུང་འདེགས་ཞུ་ཡ་གི་གོ་སྐབས་ཅིག་རག་སོང་བསམ་པ་དང་། ཨ་ནི་ཁ་ཆེན་དམ་འབུལ་གྱི་གཏམ་བཤད་ནང་ལ་ཡང་ཞུས་པ་ནང་བཞིན་བྱས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་91་ལ་ཡང་ཕེབས་འགྲོ་གི་ཡོད་རེད། ཕྱི་ལུགས་ལྟར་ན། དེ་ཡིན་དུས་ད་ང་ཚོའི་ཆབ་སྲིད་ཡིན་ནའི་རེད། འཛིན་སྐྱོང་ཡིན་ནའི་རེད། སྤྱི་ཚོགས་བདེ་དོན་ཡིན་པ་ཡིན་ནའི་རེད། ལས་དོན་ག་རེ་བྱས་པ་ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལ་ཡང་གླེང་སློང་འདྲ་པོ་དེ་ཕྲན་བུ་ཕྲན་བུ་དེ་འདྲ་ཡོང་བསྡད་ཀྱི་རེད། རྩ་བ་ཉིད་ནས་མེད་པ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། ཡིན་པ་ཡིན་ནའི་ང་རང་ཚོའི་ནང་ཁུལ་གྱི་ཆུང་ཙག་གི་གནས་ཚུལ་དེ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་པོ་བཟོ་མ་དགོས་ཡ་ཅིག་དེ་ང་ཚོ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཁས་ལེན་རེད། ང་རང་ཚོ་རང་གི་དཀའ་ངལ་ག་རེ་ཡོད་དེ་ང་རང་ཚོ་རང་གིས་སེལ་ཐུབ་ཡ་གི་འབད་བརྩོན་བྱེད་དགོས་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་པོ་བཟོ་མ་དགོས་ཡ་ཅིག་ཨ་ནི་འཛིན་སྐྱོང་བཀའ་ཤག་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་བོད་ནང་ལོགས་ལ་ཡོད་མཁན་བོད་མི་དེ་གའི་རིགས་དེ་བློ་ཕམ་ཡོང་མ་དགོས་ཡ་ཅིག་དང་། ང་ཚོའི་གི་བོད་ནང་ལ་ཡོད་མཁན་གྱི་བོད་མི་དེ་གའི་ཡིད་ཆེས་དེ་བརྟན་པོ་བྱས་ནས་ཉར་ཐུབ་ཡ་གི་ད་འབད་བརྩོན་དེ་མུ་མཐུད་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཅིག་གི་བོད་ཕྱི་ནང་གཉིས་ཀྱི་བསམ་བློ་ཁ་ཁ་ཆགས་པ་ཡིན་ན། གནས་སྟངས་ཁ་ཁ་ཆགས་པ་ཡིན་ན། ཨ་ནི་ང་ཚོ་འཐབ་རྩོད་ཀྱི་རང་བཞིན་ལ་ཡང་འགྱུར་བ་ཆེན་པོ་འགྲོ་གི་རེད་ལ། ཨ་ནི་འཐབ་རྩོད་ཀྱི་མུ་མཐུད་ནས་གནས་དང་མི་གནས་དང་གནས་ཐུབ་དང་མི་ཐུབ་ཟེར་ཡ་ད་སྐད་ཆ་མང་པོ་ཞེ་པོ་ཅིག་ལ་ཡང་འབྲེལ་བ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་དེ་གའི་དེ་གི་ང་ཚོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ལ་ཡ་ལྟ་བསྡད་ཀྱི་ཡོད་རེད། ང་ཚོ་ཡིན་ནའི་བོད་ནང་ལོགས་ཀྱི་བོད་མི་དེ་ཚོ་སེམས་ཤུགས་རི་རབ་ནང་བཞིན་ཡོད་པ་དེ་གའི་དེ་ལ་ཡ་བལྟས་བྱས། ཨ་ནི་ང་ཚོའི་དེ་བ་ལས་ཀ་བྱེད་ཡ་ལ་ད་སེམས་ཤུགས་འཕར་ཡ་གི་རྒྱུ་འདྲ་པོ་གཙོ་བོ་འདུག་བྱས་ནས་ཆགས་ཀྱི་ཡོད་རེད། དོན་དག་གཙོ་བོ་དེ་བོད་ནང་ཡོད་མཁན་བོད་མི་དེ་གའི་དེ་ལ་རང་དབང་ཐོབ་དགོས་ཀྱི་ཡོད་རེད། ང་ཚོ་དེ་ད་འགྲིག་ཐག་ཆོད་རོགས་ཞུ་རོགས། གཞུང་མང་ད་ལྟ་ང་ཚོ་ལ་དྲི་བ་བཏང་མཁན་མང་པོ་ཡོང་གི་ཡོད་རེད། མ་འོངས་པ་བོད་ལ་ལོག་ཡ་གི་གོ་སྐབས་བྱུང་བ་ཡིན་ན་བོད་པ་ག་ཚོད་ལོག་གི་རེད་ཟེར་ཡ་ཟེར་རོགས། འདི་ཁྱེད་རང་ཚོ་མི་རེ་རེ་རེ་སུ་སྐད་ཆ་དྲིས་དང་། སོ་སོ་སོ་སྐད་ཆ་དྲིས་དང་། ང་ལོག་གི་རེད་མ་རེད་ཟེར། ད་གཙོ་བོ་དེ་ང་ཚོ་བོད་ནང་ཡོད་མཁན་བོད་མི་དེ་གི་དེ་རང་དབང་གི་ཆེད་དུ་རེད་བ། དེ་ཡིན་དུས་ཨ་ནི་ཁོ་ཚོའི་ཡིད་ཆེས་མ་བརླག་པ་བྱེད་ཡ་དང་། ང་ཚོའི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཁོ་ཚོ་ཡིན་པ་ཡིན་ནའི་ཅིག་རེ་བ་མུ་མཐུད་ནས་ལྷག་ཐུབ་ཡ་ཅིག་གནས་བབ་ཅིག་སྒང་ལ་ང་ཚོ་འགྲོ་ཐུབ་ཡ་གི་འབད་བརྩོན་བྱེད་དགོས་ཀྱི་རེད། དེའི་ཐོག་ལ་འཛིན་སྐྱོང་བཀའ་ཤག་གི་ངོས་ནས་གང་ཐུབ་ཅི་ཐུབ་འདས་པའི་ལོ་ལྔ་རིང་ལ་ཞུས་པ་རེད་ལ། ཨ་ནི་འབྱུང་འགྱུར་གྱི་ལོ་ལྔ་ནང་ལོགས་ལ་ཡིན་ནའི་ཞུ་ཡ་བརྟན་པོ་ཡིན་ཞེས་ནས་འདི་གཅིག་དང་། ཁ་ཆེན་དམ་འབུལ་གཏམ་བཤད་ནང་ལ་ཞུས་པ་ནང་བཞིན་བྱས་ནས་སྐབས་16་པའི་བཀའ་ཤག་གི་དུས་ཡུན་རིང་ཡིན་པ་ཡིན་ནའི་རེད། གཙོ་བོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་དང་། ཨ་ནི་ ལམ་སྟོན་དང་ད་དེ་ཚོ་མང་པོ་ཅིག་ད་ལྟ་བར་དུ་གནང་གྲུབ་ཡོད་རེད། ད་ལྟ་བཀའ་སློབ་གསར་པ་ཕེབས་དང་མི་ཕེབས་ཀྱི་དེའི་སྐད་ཆ་ཁོ་རང་མ་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་བཙན་བྱོལ་ལ་ཕེབས་པ་ནས་བྱས་ནས་བཀའ་སློབ་གནང་བཞག་པ་དེ་ཚོ་རིམ་པ་བྱས་ནས་གཟིགས་དང་། དེབ་མང་པོའི་ནང་ལོགས་ལ་ཡོད་རེད། དེ་ཚོ་ཚང་མ་ལོ་སྐབས་དེ་དུས་ནས་བྱས་ནས་ད་ལྟ་བར་དུ་ཚང་མ་ལོ་བརྟན་པོ་བྱས་ནས་གནས་བསྡད་ཡོད་རེད་མ་གཏོགས་ཅིག་གི་དེ་ཚོ་ལ་ཡང་འགྱུར་བ་ཤུགས་ཆེན་པོ་དེ་འདྲ་ཕྱིན་པ་དེ་འདྲ་ཡོད་མ་རེད། དེ་ཡིན་དུས་སྐུ་མདུན་གྱི་དགོངས་པ་དེ་ཚོ་སྔ་མོ་ནས་བྱས་ནས་ད་ལྟ་བར་དུ་ག་རེ་ཡོད་བསྡད་པ་འདི་ག་དེ་ཡང་ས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 ེ་གསན་པ་ཡིན་ན། ཨ་ནི་སོ་སོ་སོ་ལ་དྲན་སྐུལ་ཅིག་ཡོང་གི་རེད་ལ། ཨ་ནི་ལས་ཀ་བྱེད་པའི་སྐབས་ལ་སྐུལ་ལྕག་ཅིག་ཆགས་ཡོང་གི་འདུག་རང་བཞིན་གྱིས། ཨ་ནི་དུས་ད་ལྟ་ཡིན་པ་ཡིན་ནའི། དགུང་ལོ་90ལ་ཕེབས་ཀྱི་ཡོད་རེད་དེ། ཨ་ནི་ཁ་ཆེན་གསུམ་བཅུ་དུས་དྲན་སྔོན་ལ་ཡིན་པ་ཡིན་ན། བདུན་ཕྲག་གཅིག་ནང་ལོགས་ལ་རེས་གཟའ་ཟླ་བ། རེས་གཟའ་ལྷག་པ། རེས་གཟའ་པ་སངས། ཉི་མ་གསུམ་ད་མཇལ་ཁ་མང་མཇལ་གནང་གི་ཡོད་རེད། དེའི་ནང་སྐབས་རེ་སྐབས་རེ་མི་400 500དེ་འདྲ་ཡོང་གི་ཡོད་རེད། ད་གང་ལྟར་350ནས་500 600དེ་འདྲའི་བར་དུ་ཉི་མ་རེ་རེ་རེ་མཇལ་ཁ་བཏང་གནང་ཡ་དང་། ད་ལོ་གསུམ་བཅུ་དུས་དྲན་ནས་བྱས་ནས་མ་ཨ་ནི་བདུན་ཕྲག་གཅིག་ནང་ལོགས་ལ་ཉི་མ་དྲུག་གཟའ་ཉི་མ་མ་གཏོགས་ཅིག་གི་རྟག་པར་མཇལ་ཁ་ཡིན་ནའི་རེད། མཛད་འཆར་འདུག་བྱས་ནས་ཡོད་ཡོད་པ་ཚུར་བྱས་ནས། དེ་ག་རང་གིས་ག་རེ་སྟོན་ཐུབ་ཀྱི་ཡོད་ཟེར་ན། རྒྱལ་བ་རིན་པོ་ཆེའི་སྐུ་གཟུགས་གནས་བབ་ག་ཚོད་ཡག་པོ་ཡོད་མེད་དེ་སྟོན་ཐུབ་ཀྱི་རེད། སྐུ་གཟུགས་གནས་བབ་ཡག་པོ་མེད་ན་མཛད་འཆར་ཉུང་རུ་བཏང་གི་རེད་པ། ཨ་ནི་ད་ལྟ་མཛད་འཆར་མང་རུ་ཕྱིན་བསྡད་པ་རེད། ཨ་ནི་དེ་ནས་ད་ལོ་གཉིས་སྔོན་ལ་ཡང་རྒྱལ་བ་རིན་པོ་ཆེའི་ཞབས་པུས་གཤག་བཅོས་གཡས་པ་དེ་གནང་བ་རེད། ད་འདི་ད་ལྟ་ཡང་ཡག་པོ་གསོས་གནང་ནས་ད་གཡོན་མ་དེ་གནང་ཡག་ཁ་ཆེན་ཐུགས་ཐག་གཅོད་བྱས། སྤྱི་ཟླ་6པའི་ཚེས་5ཉིན་མོ་དེ་རྒྱལ་བ་རིན་པོ་ཆེ་མར་ལྡི་ལི་ལ་ཆིབས་ཕེབས་གནང་། ཨ་ནི་དེ་ནས་ཚེས་7ཉིན་མོ་དེ་སྐུ་གཟུགས་བརྟག་དཔྱད་གནང་ཡག་དང་དེ་གའི་ཆ་ཚང་གནང་། ཨ་ནི་ཚེས་8ཉིན་མོ་དེ་ཞབས་པུས་གཤག་བཅོས་གནང་། ཨ་ནི་དེ་ཡག་ཐག་ཆོད་བྱུང་བྱས། ཨ་ནི་སྨན་ཁང་ལ་ཡག་སྨན་ཁང་གི་ཐོག་ཁ་དེ་ཉི་མ་གཉིས་གསུམ་ཅིག་སྐུ་ངལ་གསོས་ནས་བཞུགས་པ་རེད། ང་ཏ་རིག་10གི་ཞོགས་ཀས་མཇལ་ཁ་བཅར་ཡག་གོ་སྐབས་བྱུང་། སྐུ་གཟུགས་དཔེ་མི་སྲིད་ཡག་པོ་འདུག་སྐུ་ཁམས་དང་ཞལ་མདངས་དང་གང་ཅིའི་ཐོག་ནས་དཔེ་མི་སྲིད་ཡག་པོ་འདུག་ཟེར་གྱི་སྙན་སེང་ཞུ་ཡ་དང་། ཨ་ནི་དེ་ནས་ད་འགྱུར་བ་མ་ཕྱིན་པ་ཡིན་ན། ཕོ་བྲང་ནས་བཀའ་གནང་ཡང་བྱས་པ་ཡིན་ན། ད་ལྟ་ཕྱི་ཟླ་6པའི་ཟླ་མཇུག་ལ་ཡ་རྒྱལ་བ་རིན་པོ་ཆེ་ལ་དྭགས་ཆིབས་བསྒྱུར་གནང་། ཨ་ནི་དེ་ནས་ཏོག་ཙམ་ཕར། ད་ལྟའི་ཨིན་ཇིའི་ནང་ལ་ཚིག་འདི་extended stay ཞེས་ནས་གསུངས་བཞག་དེ་བྱེད་དུས་ཙམ་པ་ནམ་རྒྱུན་ལས་ཏོག་ཙམ་ཞིག་མང་ང་ཅིག་བཞུགས་གདན་འཇགས་ཡ། དེ་བཞུགས་གདན་འཇགས་ཡ་དེ་ཡང་ཞབས་པུས་ཀྱི་དེ་ཡ་གསོ་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཨ་ནི་ཡང་ཞབས་པུས་ལ་ཡ་ད་ལྟ་བྱུག་བྱུག་བཏང་ཡ་ཚང་མ་ལོ་ད་ང་ཚོ་physical therapy ཡིན་ཟེར་གྱི་འདུག་བ། འཇམ་དཔྱད་དང་བྱེད་བྱེད་ཡ་ཚང་མ་ལོ་ཨ་ནི་སྔོན་མ་ཨ་མི་རི་ཀའི་ད་ལྟ་ཀེ་རོལ་བཞུགས་མཁན་མོ་རང་རང་ད་ལྟ་མུ་མཐུད་ནས་ཕ་གི་བཞུགས་ཡོད་རེད། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་ཞབས་པུས་གཡོན་མའི་གི་དེ་དེ་གནང་དགོས་ཡ་དེ་ག་ཆ་ཚང་ཅིག་ཀེ་རོལ་གྱིས་མུ་མཐུད་ནས་གནང་བསྡད་ཀྱི་རེད་ཟེར་ནས། ཡང་ཁ་ཤས་ག་འདྲ་འདྲ་ཅིག་རེད་འགྲོ་ཡོད་ན་བསམ། དེ་ཚོ་ཐུགས་འཚབ་གནང་དགོས་ཡ་ཡོད་མ་རེད། ད་ཕོ་བྲང་ནང་ཕྱག་ལས་གནང་མཁན་ཚང་མ་ལོག་ལས་ཉམས་མྱོང་ཡག་ཐག་ཆོད་བྱུང་བསྡད་ཡོད་རེད། སྔོན་མའི་འདས་པའི་ཉམས་མྱོང་དེ་ད་ད་ལྟའི་གནས་སྟངས་ཐོག་ནས། ཨ་ནི་ད་ཕ་གི་ལ་དྭགས་ནས་ཚུར་རྡ་རམ་ས་ལ་ག་དུས་ཆིབས་བསྒྱུར་གནང་གི་ཡོད་མེད་དེ་ད་ཐུགས་གཏན་འཁེལ་ཡོད་མ་རེད། འདི་མི་ཕོ་བྲང་ནས་ཐུགས་ཐག་ཆོད་པ་དང་། ཨ་ནི་རིམ་པས་རིམ་པས་ཀྱིས་གསལ་བསྒྲགས་ཡོང་ཡ་འདུག་ཕྱིན་ཆགས་ཀྱི་རེད། དེ་གཅིག་ཞུས་པའི་ཐོག་ནས། ད་ལྟའི་སྤྱི་མཐུན་ཚོགས་པའི་ཚོགས་གཙོའི་གི་ལས་བསྡོམས་ཚོ་ནང་རྒྱལ་ཐག་ཆོད་རེད། ཨ་ནི་དེའི་ནང་ནས་ད་བྱམས་བརྩེའི་ལོ་སྲུང་བརྩི་དང་འབྲེལ་བའི་ཐོག་ནས་ཁྱེད་རང་ཚོས་ལས་འགུལ་མང་པོ་ཅིག་སྤེལ་ཡོད་ཀྱི་རེད། སྤེལ་བ་ཚོ་ལས་བསྡོམས་ནང་འཁོད་བསྡད་ཡོད་རེད། ཨ་ནི་ད་ལོ་བྱམས་བརྩེའི་ལོ་གི་མཇུག་སྒྲིལ་གྱི་ཡོད་པའི་སོང་ཙང་། ཨ་ནི་སྤྱི་ཟླ་7པའི་ཚེས་6གི་དུས་ཡུན་འདི་བར་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཆིབས་བསྒྱུར་གནང་གི་ཡོད་པ་སོང་ཙང་། རྩ་བའི་གཞུང་འབྲེལ་གྱི་འཁྲུངས་ལོ་ཡར་བསུ་རྡ་རམ་ས་ལ་ལ་ཅིག་ཚོགས་ཀྱི་ཡོད་རེད་དེ། ད་ལོ་ང་ཚོ་ལ་དྭགས་ལ་ཡར་ང་ཚོ་དམངས་གཙོའི་ད་ག་ཚོད་རེད། ང་ཚོ་ཡར་བཅར་བྱས་སྐུ་མདུན་བཞུགས་ས་ལ་ཨ་ནི་གོ་སྟོན་གྱི་མཇུག་བསྡོམས་དང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་91ལ་ཕེབས་པའི་གི་འཁྲུངས་ལོ་ཡར་བསུ་དེ་ལ་དྭགས་ལ་ཡར་གཞུང་འབྲེལ་ཚོགས་ཡག་གི་འདུག་ཕྱིན་གཏན་འཁེལ་བསྡད་ཡོད་ཕྱིན་ནས། འདི་ཞུ་ཡ་ཡིན། ད་བཀའ་ཤག་སྐབས་17པའི་གི་ལས་ཀ་བྱེད་སྟངས་ད་གིན་ངས་ཞུས་པ་ནང་བཞིན་སྤྱི་ཡོངས་ནས་རྒྱལ་བ་རིན་པོ་ཆེ་བཀའ་དགོངས་པ། དེ་ནས་བཅའ་ཁྲིམས་སྒྲིག་གཞི་འདི་ག་ཚང་མ་ཡོད་པ་རེད། ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་སོ་སོའི་འཛིན་སྐྱོང་གི་ལས་དོན་ག་རེ་ཟེར་ན། ང་ཚོ་དམངས་གཙོའི་ཀ་བ་གསུམ་ རང་དབང་ཅན་གྱི་སྡེ་ཚན་གསུམ་ཟེར་དུས་ཙམ་པ་དམངས་གཙོའི་ཀ་བ་སོ་སོ་སོ་ལ་ཡ་ལས་འགན་ཡོད་རེད། སོ་སོ་སོ་ལ་ས་མཚམས་ཡོད་རེད། འདིའི་ས་མཚམས་འདི་མ་བརྒལ་བ་བྱས་ནས། རེད་བ། མང་གཙོའི་འགྲོ་ལུགས་ཚད་དང་ལྡན་པའི་གི་ངོ་བོ་ཐོག་ནས་ཨ་ནི་ཅིག་འཛིན་སྐྱོང་གི་ལས་དོན་བྱེད་སྒོ་མཐའ་དག་སྒྲུབ་ཡས་དང་། ཨ་ནི་སྔས་མ་ཡང་ཞུས་པ་ཡིན། ང་ཚོ་དུས་ཚོད་ག་རེ་ཡོད་པ་ཡིན་ནའི་བརྒྱ་ཆ་95། ད་100%ཐམ་པ་ལབ་ན་ཧམ་པ་མེད་འགྲོ། ག་ཚོད་བརྒྱ་ཆ་5ཞིག་བློ་ཡངས་སྲིད་པ་རེད་བ། ད་དེ་མ་གཏོགས་ཅིག་གི་བཀའ་ཤག་གི་དུས་ཚོད་ག་རེ་ཡོད་པ་དེ་ཆ་ཚང་ཅིག་ལས་དོན་རང་གི་སྒང་ལ་སྒྲུབ་ཀྱི་ཡིན་ད་ཞུས་ནས་སྔས་མ་ཡང་ཞུས་ཡོད་ལ། ཨ་ནི་བཀའ་ཤག་སྐབས་17པའི་ཡིན་ནའི་དུས་ཚོད་གང་ཡོད་པ་དེ་བརྒྱ་ཆ་95དེ་ང་ཚོ་ལས་ཀ་རང་མ་གཏོགས། ད་ངས་འདི་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། ཡང་མཚམས་མཚམས་ང་ཚོ་ཡ་གི་རྡ་རམ་ས་ལ་ལ་ཡ་བསྡད་དུས་ཙམ་པ་ལ་ཡང་ང་ཚོ་རྩ་བའི་ང་ཚོ་སྤྱི་ཚོགས་ཞབས་ཞུ་བ་དང་འཐབ་རྩོད་པ་ཅིག་ཡིན་བསམ་གྱི་ཡོད་རེད་དེ། ཡང་ཁ་ཤས་ཀྱིས་ཆབ་སྲིད་པ་ཟེར་ཡ་མིང་དེ་བཏགས་ཡོང་གི་འདུག་དེ་ཡིན་དུས་ང་ཚོའི་དེ་ཆབ་སྲིད་ལས་དོན་ཚོགས་པ་ལ་ང་རང་ཚོ་ནང་ལོགས་ཀྱི་དབང་ཆ་འཐབ་རྩོད་དེ་ལ་ཡ་ཨ་ནི་ཆབ་སྲིད་གོ་གི་ཡོད་པའི་བཟོ་འདྲ་ཞིག་མཚམས་མཚམས་འཐབ་རྩོད་བྱེད་མཁན་ཡིན་པའི་གི་ཨ་ནི་ཅིག་འགན་དབང་ཆེན་པོ་ཅིག་འཁྱེར་གྱི་ཡོད་པའི་བཟོ་འདྲ་ཅིག་ཡང་སྐབས་རེ་སྐབས་རེ་ང་ཚོ་དབང་ཆ་ཁོ་རང་རྩོད་མ་ཚར་བྱས་ང་རང་ཚོ་ནང་ཁུལ་མ་མཐུན་པ་ཆགས་ཡག་གི་གནས་སྟངས་དེ་འདྲའི་ཆགས་ཀྱི་མེད་འགྲོ་བསམ་པ་ད་མང་པོ་ཅིག་ཡོང་གི་ཡོད་རེད་པ། ད་འདི་ཁོ་མང་གཙོ་ཟེར་ཡ་འདི་ནང་ལ་ངས་སྤྱིར་བཏང་ལབ་བསྡད་ཀྱི་ཡོད། མང་གཙོ་ཁོ་རང་མང་གཙོའི་འགྲོ་ལུགས་ཁོ་རང་ད་ལྟ་འགྲོ་ལུགས་ཚང་མ་ནང་ནས་ཡག་ཤོས་འདྲ་བོ་ཆགས་བསྡད་ཡོད་རེད་དེ། ཡིན་ནའི་མང་གཙོ་ཁོ་རང་ནང་ལོགས་ལ་ཡིན་ནའི་ཁོ་སྤྱི་ཚོགས་དུམ་བུ་འགྲོ་ཡག་རང་བཞིན་ཅིག་ད་འདུག་བ། ག་རེ་ཟེར་ན་ཁོ་མི་གཅིག་ལ་མ་གཏོགས་ཕན་ཡ་ཡོད་མ་རེད་བ། མཐའ་མ་སྲིད་སྐྱོང་འདྲ་བོ་བྱིན་པ་ཡིན་ན་ད་སྤྱི་འཐུས་ག་ཅིག་འགྲོ་སྟངས་ཁག་ཁག་རེད། དེ་ཡིན་དུས་ཙམ་པ་ལ་མི་གཅིག་ལ་མ་གཏོགས་ཕན་ཡ་མེད་དུས་ཙམ་པ་སོ་སོ་གི་འདོད་པ་ཡོད་པ་གཅིག་ལ་ཕན་དགོས་རེད་བ། ད་ཨ་ནི་ཁོ་རང་བཞིན་གྱི་བསམ་བློ་མ་མཐུན་པ་དེ་ཚོ་ཆགས་ཀྱི་རེད་བ། ཁོ་དེ་རང་བཞིན་རེད་མ་གཏོགས་ཅིག་གི་དམིགས་བསལ་བ་གང་ཡང་རེད་མི་འདུག་བ། ང་ཚོ་གཅིག་པུ་ལ་དམིགས་བསལ་བ་གང་ཡང་མེད་དུས་རང་བཞིན་ཡིན་པ་ཡིན་ན་དེ་ངོས་ལེན་བྱས་བཞག་ན་འགྲིག་གི་འདུག་བ། དེ་ཡིན་གཅིག་མིན་གཅིག་རྩོད་པ་རྒྱག་དགོས་ཡ་གང་ཡང་མི་འདུག་བ། ད་ཡིན་ནའི་ང་ཚོའི་གོམས་གཤིས་འདི་ཨ་ནི་འོས་བསྡུ་ཚར་བའི་རྗེས་ལ་འགོ་ཁྲིད་སུ་བསྐོས་ཡོད་ནའི་ག་བ་ནས་སླེབས་ཡོད་ནའི་འདི་ལས་ཀ་བྱེད་སྟངས་མ་འགྲིག་པ་ཡིན་ན་སྐྱོན་བཙུགས་དགོས་རེད་མ་གཏོགས་ཅིག་གི་གཞན་པ་མ་དགའ་རྣམ་འགྱུར་དང་ཅིག་བསྟན་པ་ཡིན་ན་ང་རང་ཚོ་ང་རང་ཚོ་ལ་ཡ་སོ་སོ་སོའི་གི་ནུས་པ་དེ་ཆུང་བཏང་གི་ཡོད་རེད་མ་གཏོགས་ཅིག་གི་གཞན་པ་སུ་གཅིག་ལ་ང་བོད་པ་སུ་གཅིག་ལ་ཕན་ཡོད་མ་རེད། ད་དེ་ཕན་ཐོགས་སུ་ལ་འགྲོ་གི་ཡོད་མེད་དེ་གསལ་པོ་ཤེས་དགོས་རེད་པ་ད། ང་རང་ཚོ་རང་ནང་ཁུལ་རྙོག་དྲ་རྐྱང་རྐྱང་ནང་ལ་ཐིམ་བསྡད་པ་ཡིན་ན་ཨ་ནི་རྒྱ་ནག་ནང་བཞིན་ཁ་གཏད་དགོས་ཡ་གང་ཡང་མི་འདུག་བ། ང་རང་ཚོ་ང་རང་ཚོ་ནང་རྩོད་པ་བརྒྱབ། ང་རང་ཚོ་ང་རང་ཚོ་ལ་ཕར་ཚུར་ཚིག་སྐམ་པོ་ཅིག་ལ་མ་གཏོགས་མེད་ནས་ཞུ་རེས་བྱས། ཨ་ནི་མ་མཐུན་པ་རང་འདྲ་བོ་ཕྱིན་བསྡད་བསྡད་པ་ཡིན་ན་ཨ་ནི་རྒྱ་ནག་ནང་བཞིན་ཁ་གཏད་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད་ད། ང་རང་ཚོ་ང་རང་ཚོ་མེད་པ་བཟོ་ཤེས་ཀྱི་རེད། དེ་ཚོ་བསམ་བཏང་ཐུབ་པ་ཡིན་ན། ཏོག་ཙམ་རྒྱ་ཆེ་ས་ནས་བསམ་བཏང་ཐུབ་པ་ཡིན་ན། ཨ་ནི་དེ་ཚོ་བྱབ་ཆུང་ཆུང་བཟོ་འདྲ་མཐོང་འགྲོ་གི་རེད་བ་རང་བཞིན་གྱིས། འོ་དེ་འདྲས་ཅིག་ད་བཀའ་ཤག་གི་ངོས་ནས་བསམ་བཏང་དགོས་ཀྱི་ཡོད་རེད། མང་ཚོགས་ངོས་ནས་བསམ་བཏང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་གཅིག་གཅིག་པུ་གིས་འགན་འཁྱེར་མཁན་གཅིག་པུ་གིས་སྤྱི་ཚོགས་ཚང་མ་རུག་རུག་བྱས་ཏེ་ཡོང་གི་ཡོད་མ་རེད། ད་ད་གིན་དེ་ལས་བསྡོམས་སྐྱོར་དུས་ཙམ་པ་ལ་ང་ཚོའི་བསམ་བློ་ནང་ལ་ད་ག་རང་རེད་བ། བོད་མིའི་སྒྲིག་འཛུགས་ཟེར་ན་རྡ་རམ་ས་ལ་ལ་ཡང་སྒྲིག་འཛུགས་ཨ་མ་དེ་ཡོད་རེད། ད་དེ་མ་ཡིན་པའི་གི་བོད་པ་དེ་གའི་ཚང་མ་ལོ་ད་རྒྱལ་ཁབ་28ལྷག་ཙམ་ནང་ལོགས་ལ་འཐོར་བསྡད་ཡོད་རེད་བ། དེ་གའི་ཚང་མ་ལོ་བསྡོམས་པའི་གི་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་མི་ཁ་ཤས་ཅིག་གིས་བོད་མིའི་སྒྲིག་འཛུགས་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་བོད་རིགས་སྤྱི་མཐུན་ཚོགས་པ་གཅིག་ཡིན་པ་ཡིན་ནའི། ད་འདས་པའི་ལོ་ལྔ་ནང་ལོགས་ལ་ང་ཐེངས་མ་བཞི་དེ་བཅར་བ་རེད། སྐབས་རེ་སྐབས་རེ་ཏོག་ཙམ་ཞི་འཇམ་པ་ཡོད་རེད། སྐབས་རེ་སྐབས་རེ་ཡང་ང་རང་ཚོ་ནང་ཁུལ་འཁྲུག་མ་ཚར་བསྡད་བྱས་ནིའུ་ཡོག་འཁྲུག་པོ་ཞེ་པོ་རེད་བ། ནིའུ་ཡོག་ནིའུ་ཇར་སི། མི་ཚང་མ་ལོ། ད་ནིའུ་ཡོག་ནིའུ་ཇར་སི་ག་རེ་ཆགས་ཀྱི་འདུག་ཟེར་ཡ་བཟོ་འདྲ་དེ་བལྟས་བསྡད་ན་ཁྱེད་རང་ཚོ་དེ་བཙན་བྱོལ་ནང་ལོགས་ལ་ང་ཚོ་རྒྱ་གར་དང་བལ་ཡུལ་ཕར་ཕུད་པའི་གི་མི་འབོར་མང་ཤོས་དེ་ད་ཕལ་ཆེར་ནིའུ་ཡོག་ནིའུ་ཇར་སི་ཆགས་ཀྱི་ཡོད་རེད། འདིའི་སྤྱི་ཚོགས་དེ་ལྷིང་པོ་ཅིག་ཡོད་པ་ཡིན་ན། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གཞན་པ་ཚོ་ཡིན་ནའི་མིག་ལྟ་ས་ཞིག་ཆགས་ཀྱི་རེད་བ། མིག་དཔེ་ལྟ་ས་ཞིག་ནིའུ་ཡོག་ནིའུ་ཇར་སི་འཁྲུག་པོ་ཞེ་པོ་ཆགས་བྱས་ང་རང་ཚོ་ཟིང་ལངས་ཡོང་དུས་ཨ་ནི་གཞན་པ་ཚོས་ཟིང་ལངས་ཡང་འགོ་བཙུགས་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་སྤྱི་ཚོགས་ཆེན་པོ་ཡིན་པ་དང་བསམ་བློ་མ་མཐུན་པ་དང་དེ་འདྲས་ཡོང་གི་རེད་དེ། ཡིན་པ་ཡིན་ནའི་ང་ཚོ་མཉམ་དུ་ལས་ཀ་བྱས་ནས་འགྲོ་ཡས་ཀྱི་གོམས་གཤིས་དེ་ཡག་པོ་བྱས་ནས་དགོས་རེད་མ་གཏོགས་གཅིག་གིས་གཅིག་ལ་འཁོན་འཛིན་ལྟ་བུ་བྱས་བསྡད་པ་ཡིན་ན། རྒྱ་མི་རིགས་ཐུག་ནས་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད་དེ། བོད་པ་ཐུག་པ་ཡིན་ནའི་སྐད་ཆ་མ་བཤད་ཡ་བཟོ་འདྲ་གནས་སྟངས་དེ་འདྲ་ཆགས་པ་ཡིན་ན། བྱབ་ཆུང་རེད་མ་གཏོགས་གཅིག་གིས་དེ་འཐབ་རྩོད་བྱེད་ཡ་ཡོང་དགོས་ཡ་མི་འདུག་བ། རེད་བ། འོ་དེ་འདྲའི་གནས་སྟངས་རེད། ད་དེ་ཚོ་ཞུས་ནས་ཨ་ནི་སྤྱི་ཡོངས་ནས་ད་ང་ཚོའི་ལས་ཀ་ག་རེ་བྱས་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་བཞག་པའི་དབུ་མའི་ལམ་སྲིད་བྱུས་དེ་རེད། དབུ་མའི་ལམ་གྱི་སྲིད་བྱུས་འདི་གསུངས་ཡོང་དུས། ཨ་ནི་ང་ཚོ་དབུ་མ་དབུ་མ་ཟེར་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་དོན་དག་1994་ནས་མར་འགོ་ཚུགས་བྱས་མང་ཚོགས་ཀྱི་བསམ་ཚུལ་བསྡུས་པའི་སྐབས་ཀྱི་ཚིག་གཞི་ག་རེ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་གཏན་ལ་ཕབ་པའི་སྐབས་ལ། ད་ལྟ་ང་ཚོ་དབུ་མའི་ལམ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་རེད་ཟེར་བཤད་བསྡད་ཀྱི་ཡོད་རེད་བ། གཏན་ལ་ཕབ་པའི་སྐབས་ལ་ཚིག་ག་རེ་རེད། གྲོས་ཆོད་ནང་ལོགས་ལ། དེ་ཚོ་ནང་གཟིགས་པ་ཡིན་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས། རྒྱ་ནག་ནང་ལོགས་ཀྱི་གནས་སྟངས། བོད་ནང་ལོགས་གནས་སྟངས་གཞི་བཞག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཐག་ག་རེ་གཅོད་པ་ཡིན་ནའི། ཨ་ནི་ད་ག་རང་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཡ་དེ་གྲོས་ཆོད་འདི་རེད། སྤྱི་མོས་ཀྱི་གྲོས་ཆོད་དེ། ཨ་ནི་དེའི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་ལ་ཡང་མུ་མཐུད་ནས་འབད་བརྩོན་གནང་གི་ཡིན་ཟེར་ནས་བཀའ་གནང་ནས། ད་ད་ལྟ་བར་དུ་ང་ཚོ་དབུ་མའི་ལམ་འགྲོ་བསྡད་ཀྱི་ཡོད་རེད། ད་དབུ་མའི་ལམ་གྱི་སྲིད་བྱུས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོས་འགོ་བཏོན་བཞག་མི་མང་མང་ང་ཅིག་གི་རྒྱབ་སྐྱོར་ཡོད་པའི་གི་སྲིད་བྱུས་དེ་འདི་བོད་མིའི་སྒྲིག་འཛུགས་ཀྱིས་འདི་ཤར་བསྐྱོད་བྱེད་འགྲོ་གི་རེད། ད་འདི་སྒྲུབ་སྟངས་འདི་ག་འདྲས་སྒྲུབ་ཀྱི་ཡོད་མེད་འདི་ད་འདས་པའི་འདི་ལ་ཐེངས་མ་ཁ་ཤས་བཅར་བའི་རིང་ག་ལ་ཞུས་གྲུབ་པ་རེད། ད་ནང་བཞིན་ང་ས་གནས་གཞན་པ་ཕར་ཚུར་འགྲོ་དུས་ཚང་མ་ལོག་ལ་ད་རྒྱལ་སྤྱིའི་ནང་ལོགས་ལ་ང་ཚོའི་ཞུ་སྟངས་འདི་ཞུ་བསྡད་ཀྱི་ཡོད་རེད། བྱས་ཙང་དབུ་མ་ལ་གདེང་འཇོག་དང་ཨ་ནི་མཐོང་ཡོང་ཡག་གི་ཆེད་དུ་ཨ་ནི་མཐའ་གཉིས་འདི་ལ་ངོས་འཛིན་དགོས་ཀྱི་འདུག་ཟེར་ནས། ད་ལྟ་ང་ཚོ་ཐབས་ཇུས་འདི་འདྲ་ཞིག་སྒང་ནས་མཐའ་གཉིས་འདི་ལ་ངོས་འཛིན་བྱུང་བ་ཡིན་ན། རྒྱ་ནག་རང་བཞིན་གྱིས་ང་ཚོ་ལ་སྐད་ཆ་མ་བཤད་ཐབས་མེད་བཟོ་འདྲ་ཅིག་གི་གནས་སྟངས། ང་ཚོའི་སྔོན་མ་ཡིག་ཆ་ཚོའི་ནང་ལ་མེར་སྲེག་མེར་གཏུག་ཟེར་ཡག་གི་ཚིག་ཚོ་བེད་སྤྱོད་བཏང་བའི་རྒྱུ་མཚན་བཟོ་འདྲ་འདི་འདུག་ཟེར་རེད། འདི་ད་ད་ལྟ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད། ཨ་མི་རི་ཀའི་ནང་ལོགས་ལ་ཡང་ང་ཚོ་བོད་རྒྱ་དཀའ་རྙོག་སེལ་བའི་གི་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་ཡ་དེ། Resolve Tibet Act ཟེར་ཡ་དེ་བཞག་ཐུབ་པ་རེད། ད་དེ་ནང་བཞིན་བྱས་ནས་རྒྱལ་ཁབ་གང་མང་མང་ཅིག་ནང་ལོགས་ལ་ཡང་བཞག་ཡ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་བ། རེད་དེ། ད་ཡིན་ནའི་གནས་ཚུལ་རྒྱ་ཆེ་ས་ནས་བཏང་ཡོང་དུས་ཙམ་པ་ལ་ང་རང་ཚོ་བོད་པའི་གཅིག་པོ་གནས་ཚུལ་ནང་ལ་མར་ཐིམ་བསྡད་པ་ཡིན་ན་ནི་ཡོང་གི་མ་རེད། རེད་བ། ད་གིན་ངས་ཞུས་པ་ནང་བཞིན་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་སྤྱིའི་ཆབ་སྲིད་ཟེར་ནས་གསུང་གི་འདུག་དེ་ཡིན་དུས་ད་ད་ལྟའི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་དེ་ག་འདྲ་ཆགས་བསྡད་ཡོད་རེད་བ། འཛམ་བུ་གླིང་འདི་ག་པར་ཅིག་སླེབས་བསྡད་འདུག་འདས་པའི་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ཡང་ང་ཚོ་གནས་སྟངས་ག་ཚོད་འགྱུར་བ་ཕྱིན་སོང་། དེང་སང་གི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ན་ཉིན་རེ་ཉིན་རེ་གི་གནས་ཚུལ་མ་བལྟས་པ་ཡིན་ན་རྗེས་ལུས་ཐེབས་འགྲོ་གི་འདུག་བ་ད། རེད་བ། ད་རིང་འདིའི་ཚོགས་འདུ་ཚར་བ་དང་ཡང་ང་མགྲོན་ཁང་ཕར་འགྲོ་དགོས་རེད་བ། ཡང་གནས་ཚུལ་ཉན་དགོས་འདུག་བ། ལྟ་དགོས་ཀྱི་འདུག་བ། ག་ཚོད་མང་མང་ཅིག་ལྟ་དགོས་ཀྱི་ཡོད་རེད། དེའི་ནང་ནས་ད་འགྱུར་འགྲོས་ད་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། རེད་བ། འགྱུར་འགྲོས་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་དེ། དེའི་ནང་ལོགས་ནས་ད་འཛམ་བུ་གླིང་གི་རྒྱལ་ཁབ་དང་ཁ་ཕྱོགས་མི་འདྲ་མི་འདྲ་མི་འདྲ་གི་རྒྱ་ནག་མཉམ་དུ་འབྲེལ་བ་ག་འདྲ་བཞག་གི་འདུག་ལྟ་སྟངས་ག་འདྲ་བཞག་གི་འདུག་ལྟ་སྟངས་ག་འདྲ་ལྟ་གི་འདུག་སྔོན་མའི་འབྲེལ་བ་ག་འདྲ་རེད། མ་འོངས་པ་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་ས་རེད། དེ་ཚོས་མ་ཤེས་པ་ཡིན་ན་ང་ཚོ་རྒྱལ་ཁབ་སོ་སོ་སོའི་ནང་ལ་ཞུ་གཏུག་བྱེད་གར་འགྲོ་བའི་སྐབས་དེ་ལ་ཨ་ནི་སྐད་ཆ་ཚད་ལྡན་བཤད་ཡ་དེ་ཡང་ཁག་པོ་ཆགས་ཀྱི་འདུག་བ། ཨ་ནི་ད་ལྟ་ང་འདིར་ཚུར་མ་ཡོང་སྔོན་ལ་འཇར་མ་ནི་ཕྱིན་པ་རེད། ད་ཡོ་རོབ་འདི་བ་ལ་འགྲོ་གི་ཡོད་རེད། ད་སྐད་ཆ་འདུག་ཉན་དུས་ཙམ་པ་ལ་གཞུང་ཚང་མ་ལོ་རྒྱ་ནག་ཟེར་དུས་ཙམ་པ་ལ་ད་སུན་པོ་ཞེ་པོ་ཅིག་བྱེད་དགོས་ཡ་གི་གནས་སྟངས་ཅིག་ཁོ་ཚོ་ལ་གནོན་ཤུགས་ཞེ་པོ་ཅིག་སྤྲད་ཀྱི་ཡོད་པ་དེ་གསལ་པོ་རེད་འདུག་ད། དཔེར་ན་འདས་པའི་ཟླ་བ་དྲུག་ནང་ལོགས་ལ་ཡང་ཡོ་རོབ་ནས་རྒྱ་ནག་ཡོ་རོབ་ཀྱིས་རྒྱ་ནག་ནས་ཅ་ལག་ཉོ་ཡས་ཚོ་བརྒྱ་ཆ་20་30་ཡར་འཕར་ཚར་བ་རེད་སྔོན་མ་ལས། འདི་ཡོ་རོབ་ཀྱིས་འདོད་པ་བྱས་ནས་ཉོ་གི་ཡོད་རེད་པས་ཟེར་ན་བཤད་ཁག་པོ་ཞེ་དྲག་རེད། རྒྱ་ནག་གཞུང་གིས་བཙན་དབང་བཏང་གི་ཡོད། ཉོ་བཅུག་གི་ཡོད་རེད། རེད་བ། ག་འདྲས་ཉོ་བཅུག་གི་ཡོད་རེད། ད་ལྟ་ད་ས་དཀོན་ཟེར་ལབ་དགོས་རེད། ག་རེ་ཟེར་ན་rare earth ལབ་གི་འདུག་བ། འོ་འདི་བཙོང་གི་ཡོད་མ་རེད། འདི་བཙོང་དགོས་ཀྱི་ཡོད་ན་རྒྱ་མིའི་ཅ་ལག་ཉོ་དགོས་ཀྱི་རེད་ཟེར། བཙན་བཀའ་བཏང་གི་ཡོད་རེད། ཡུཀ་རེན་གྱི་དམག་སྒང་ལ་ཡིན་པ་ཡིན་ནའི་རྒྱ་ནག་གིས་ཕྱོགས་ག་པར་བྱེད་ཀྱི་ཡོད་མེད་དེ་ང་ཚོ་གསལ་པོ་རེད། གཞུང་སོ་སོའི་ནང་ལ་བསྡད་མཁན་ཚང་མ་ལོ་ཤེས་ཀྱི་རེད། ཨ་མི་རི་ཀའི་གཞུང་ནང་ལ་ད་ལྟ་ལས་ཀ་བྱེད་བསྡད་མཁན་ཚང་མ་ལོ་རྒྱ་ནག་གི་གཞུང་བྱེད་སྟངས་ག་འདྲ་བྱེད་ཀྱི་ཡོད་མེད། ཡོ་རོབ་ནང་ལོགས་ལ་ཡིན་ནའི་རེད། རྒྱ་གར་གཞུང་ཡིན་ནའི་ཚང་མ་ལོ་ཤེས་ཀྱི་ཡོད་རེད། རྒྱ་གར་འདི་ཡོ་རོབ་རྒྱལ་ཁབ་གཅིག་པུ་མ་རེད། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་rare earth ཟེར་ཡ་འདི་རྒྱ་གར་ལ་བཙོང་དགོས་ཀྱི་ཡོད་ན། ཁྱོད་རང་ཚོས་ཀྱི་འདི་བེད་སྤྱོད་བཏང་འདུག་བཏང་སྟངས་ག་ཅིག་འདི་ཁས་ལེན་དགོས་ཀྱི་ཡོད། དམག་དོན་ལ་བེད་སྤྱོད་བཏང་ཆོག་གི་མེད། ཨ་མི་རི་ཀ་ལ་བཙོང་ཆོག་གི་མེད་ཟེར་འདི་ཚོ་ཆ་རྐྱེན་བཞག་གི་ཡོད་རེད། དེ་ཚོ་ཚང་མ་ལོ་ཚང་མས་ཡོངས་གྲགས་བྱས་ནས་ལབ་བསྡད་ཀྱི་ཡོད་མ་རེད་པ། གཞུང་ཚང་མ་ལོ། ཡིན་ནའི་ནང་ལོགས་ལ་ཡ་རྒྱ་ནག་གི་གནོན་ཤུགས་ཞེ་པོ་ད་ཁ་སང་ཁོ་ཚོ་ཅ་ལག་མང་པོ་ཞེ་པོ་ད་ལྟ་ཨིན་ཇིའི་ནང་ལ་ཡ་over capacity ལབ་ཀྱི་འདུག་བ། འཛམ་བུ་གླིང་ཚང་མ་ལོ་ཅ་ལག་གོང་འཕར་བསྡད་ཀྱི་ཡོད་རེད། ཁོ་ཚོ་མར་ཆག་བསྡད་ཀྱི་འདུག་ཁ་སང་འགྲན་བསྡུར་མང་དྲགས། ཐོན་སྐྱེད་མང་དྲགས་བྱས། དཀའ་ངལ་འཕྲད། ད་ཐོན་སྐྱེད་དེ་གའི་བཙོང་ས་དགོས་རེད་པ། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོ་ནང་ལ་ང་ཚོ་སྐད་ཆ་དྲིས་ཙམ་པ་ལ་ཡ། ད་ཟླ་བ་གཉིས་གསུམ་སྔོན་ལ་རེད། དེའི་སྔོན་གྱི་ཟླ་བ་གཉིས་གསུམ་ནང་ལོགས་ལ་20%ཙམ་འཕར་ཚར་སོང་ཟེར་གྱི་འདུག་རྒྱ་ནག་ནས་ཚུར་ཅ་ལག་བཙོང་ཡ། ད་རྒྱ་གར་འདྲ་པོ་ཆ་བཞག་གི་ཡིན་པ་ཡིན་ནའི། རྒྱ་གར་དང་མེག་སི་ཀོ་གི་གནས་སྟངས་འདྲ་པོ་འདྲ་པོ་རེ་ཆགས་ཡོང་གི་འདུག་བ། ད་ནི་ང་མེག་སི་ཀོ་འགྲོ་དུས་ཙམ་པ་ལ་ཡང་། མེག་སི་ཀོ་གི་ཕར་རྒྱ་ནག་ལ་ཅ་ལག་བཙོང་ཡས་དེ་བི་ལིན་15མ་གཏོགས་བཙོང་གི་ཡོད་མ་རེད། ཚུར་ཉོ་ཡས་དེ་130ཐམ་པ་ཉོ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལོ་རྟག་པར་རེ་བཞིན་བི་ལིན་115གི་ཨ་ནི་དངུལ་གྱི་འཛའ་ཐང་དེ་ཚོ་ལ་ཁྱད་པར་འགྲོ་གི་ཡོད་རེད་བ། ད་ཚོང་གི་ཐོག་ནས་ཁྱད་པར་ཅིག་བྱས། ད་རྒྱ་གར་གྱིས་ད་ག་རང་ཆགས་བསྡད་པ་རེད་ད། རྒྱ་གར་གྱི་གྲངས་ཀ་དེ་འདྲ་པོ་འདྲ་པོ་ཞིག་ཕར་བཙོང་ཡས་དེ་བི་ལིན་15ཙམ། ཚུར་ཉོ་ཡས་དེ་130བྱས་ནས་115ཞིག་གྱོང་རག་སྟེ། ད་ཚོང་གི་ངོས་ནས་དེ་འགྲོ་བསྡད་ཀྱི་ཡོད་རེད་ད། དེ་ག་རང་གཅིག་རྒྱལ་ཁབ་གཉིས་གཅིག་པུ་ནས་བི་ལིན་200ཆགས་ཚར་སོང་ང་། སྔས་མ་ངས་ཨ་མི་རི་ཀ་ཞུ་བསྡད་ཡོད་པ། ཨ་མི་རི་ཀ་2025གི་རྩ་4 རྩ་5སྐད་ཆ་བཤད་ཡོད་དུས་ཙམ་པ་ཉི་མ་རེ་རེ་རེ་ལ་རྒྱ་ནག་ནས་ཕར་ཅ་ལག་བཙོང་ཡས་དང་ཚུར་ཉོ་ཡས་བྱས་པ་ཡིན་ན་བི་ལིན་རེ་རེ། ཉི་མ་རེ་རེ་ལ་བི་ལིན་རེ་རེ་མང་ང་ཉོ་གི་ཡོད་རེད་ཨ་མི་རི་ཀ་གིས། དེ་བྱེད་དུས་བི་ལིན་365དེ་ཆགས་ཚར་སོང་ཨ། ནི་ང་ཚོ་400སྐོར་བཤད་ཀྱི་ཡོད་རེད། ད་དེ་600ཆགས་སོང་ཨ། དེ་ནས་ནི་ཡོ་རོབ་ཀྱི་རྒྱལ་ཁབ་27གྱིས་རྒྱ་ནག་ལ་ཕར་ཅ་ལག་བཙོང་ཡས་དེ་བི་ལིན་200མ་གཏོགས་བཙོང་ཐུབ་ཀྱི་ཡོད་མ་རེད། ཚུར་ཉོ་ཡས་དེ་བི་ལིན་600གིས་ཉོ་གི་ཡོད་རེད། དེ་བྱེད་ཙམ་བི་ལིན་400གི་གྱོང་རག་སོང་ཨ། ད་དེ་ནས་ལྷོ་ཨ་མི་རི་ཀ་ཚོ་ནང་བྷ་ར་ཟིལ་དང་དེ་ཚོ་གྲངས་ཀ་བཏང་། ཨ་ཧྥི་རི་ཀ་ལུང་པའི་ནང་ལ་ཏོག་ཙམ་ཏོག་ཙམ་ཨམ་པ་ཏོག་ཙམ་ཡོད་མཁན་ཚོ་ཚང་མ་ཡང་མར་བསྡོམས་ཡོང་དུས་ཙམ་པ་ལ་རྒྱ་ནག་ལ་2025གཅིག་པོ་ལ་2024ལས་35གི་ཕྱི་ཚོང་ཤུགས་ཆེ་རུ་ཕྱིན་བྱས་25%ཤུགས་ཆེ་རུ་ཕྱིན་ཡོད་རེད། 2024ལ་ཁྲི་ལིན་1མ་ལོངས་ཙམ་རེད། ད་ད་ལྟ་ཁྲི་ལིན་1དང་བི་ལིན་2ལྷག་བརྒལ་འགྲོ་གི་འདུག 200ལྷག་བརྒལ་འགྲོ་གི་འདུག་དེ་བྱེད་དུས་རྒྱ་ནག་སྟོབས་ཆེན་པོ་བཟོ་མཁན་དེ་གས་དེ་ད་ང་ཚོ་ཚང་མ་ལ་འབྲེལ་བ་ཆགས་འདུག་དེ་ངས་ག་རེ་བྱས་ནས་ཞུ་དགོས་ཟེར་ན། ཁྱེད་རང་ཚོ་མི་གཞན་པ་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ཚང་མ་ལ་ང་ཚོ་འགྲོ་བ་མིའི་ཐོབ་ཐང་དང་སྐད་ཡིག་དང་དེ་ཚོ་གཅིག་པོ་བཤད་ན་འཇུག་གི་མ་རེད། ཁ་ཤས་ལ་ཡང་གནད་དོན་དེ་ཚོ་བཤད་པ་ཡིན་ན་འཇུག་པ་ཡོད་རེད། འོ་འདི་ཡིན་དུས་ད་འདི་དང་མཉམ་དུ་རྒྱལ་སྤྱིའི་ཁྱོན་ནས་ཡང་གནས་སྟངས་ག་རེ་ཆགས་ཀྱི་འདུག་ཨ་ནི་རྒྱ་ནག་གི་བྱེད་བབ་ལ་བརྟེན་ནས་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཚོས་ཀྱི་ད་དམག་གི་འགྲོ་སོང་ག་ཚོད་མང་རུ་བཏང་གི་འདུག་ཇ་པན་ནས་བྱས་ནས་ཐའེ་ཝན་ནས་བྱས་ནས་ནིའུ་ཛི་ལན་ནས་བྱས་ནས་ཨོ་སི་ཀྲེ་ལི་ཡ་ནས་བྱས་ནས་ཧྥི་ལི་པིན་སི་ནས་བྱས་ནས་མ་ལེ་ཤི་ཡ། ཨིན་ཌོ་ནེ་ཤི་ཡ། ཝེ་ཏི་ནམ། དེང་སང་ཝེ་ཏི་ནམ་འགྲོ་སོང་ཞེ་པོ་བཏང་གི་ཡོད་རེད། ཨ་ནི་རྒྱ་གར། རྒྱ་ནག་གི་བྱེད་བབ་ལ་བལྟས་ནས་རོ། ད་འདོད་དེ་ཚོའི་གྲངས་ཀ་འདི་ཚོ་གསུང་ཡ་ཡོད་ན་གྲངས་ཀ་འདི་ཚོ་གསུང་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་རེད། ད་ངས་ད་རིང་འདི་ཚོ་བཤད་ཀྱི་མེད། ངས་གྲངས་ཀ་མང་པོ་ཞིག་བཤད་བསྡད་དགོས་རེད། དེ་ཚོ་འདུག་སེ་རེད། དེ་ནང་བཞིན་བྱས་ནས་རྒྱ་ནག་གི་一带一路ཟེར་ཡ་དེ། One Belt One Road ཟེར་ཡ་གི་ཨ་ནི་འཆར་གཞི་དེའི་འོག་ནས་ལུང་པ་ག་ཚོད་ཞིག་མང་པོ་ཅིག་བུ་ལོན་གྱི་འོག་ལ་རྡིབ་བཅུག་གི་ཡོད་རེད། བུ་ལོན་གྱི་འོག་ལ་རྡིབ་བཅུག་ཚར་བའི་རྗེས་ལ། ཨ་ནི་བུ་ལོན་སྤྲད་མ་ཐུབ་ཙམ་པ་ཨ་ནི་ཁོ་ཚོའི་གི་ས་ཆ་གནད་འགག་ཆེན་པོ་ཚོ་འཇུས་འགྲོ་གི་འདུག་རྒྱ་ནག་གཞུང་གིས། དཔེར་ན་ཨེ་ཤེ་ཡ་ནང་ལོགས་ལ་བཤད་པ་ཡིན་ན་ཀམ་བོ་ཌི་ཡ་ད་40%ཅིག་རྒྱ་ནག་གི་བུ་ལོན་འོག་ལ་ཡང་རྡིབ་འགྲོ་གི་ཡོད་དུས། ཨ་ནི་ཁོ་ཚོས་སི་ཧ་ནོག་ཝིལ་པོར་ཊི་གི་ས་ཆ་གཅིག་ཁོ་ཚོས་འཇུས་བསྡད་ཡོད་རེད་རྒྱ་ནག་གཞུང་གིས། འབར་མ་ནང་ལ་ཀོ་ཀོ་ཨའི་ལན་ཟེར་ཡ་དེ་འཇུས་བསྡད་ཡོད་རེད། ཤྲི་ལང་ཀ་ལ་གནམ་ཐང་ཅིག་བརྒྱབ་པ་རེད། གྲུ་གཟིངས་བབས་ཐང་ཅིག་བརྒྱབ་པ་རེད། ཁུངས་མ་འཁྱོལ་བྱས་ད་གྲུ་གཟིངས་བབས་ས་དེ་ངས་ཆུང་ཆུང་འདྲ་བོ་ཅིག་ཡིན་གྱི་རེད་བསམས་སོང་། ཧམ་བན་ཏོ་ཏ་ཟེར་ཡ་དེ། ད་ནི་ཤྲི་ལང་ཀ་ཨེམ་པི་ཅིག་སླེབས་བྱས་ངས་ས་ཆ་ཆེ་ཆུང་ག་འདྲས་སུ་ཡོད་རེད་ཟེར་ན་ས་ཆ་དཔེ་ཆེན་པོ་ཡོད་རེད་ཟེར་གྱི་འདུག་ད་འདིའི་ས་ཆ་འདི་ནང་ལོགས་ལ་ད་ཤྲི་ལང་ཀ་མི་འགྲོ་དགོས་ནའི་ཕལ་ཆེར་རྒྱ་ནག་ནས་བཀའ་འཁྲོལ་ཞུ་དགོས་བྱེད་ཀྱི་རེད་ད། ཚུར་ག་རེ་ག་རེ་དབོར་ཡོད་འགྲོ་ཡོད་མེད་ཧ་གོ་གི་མ་རེད་པ། རྒྱ་གར་ལ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་པ་ཀི་སི་ཐན་ལ་གོ་ཨ་དར་པོར་ཊི་ཟེར་ཡ་དེ་རྒྱབ་ཡ་རྒྱ་ནག་གིས་རྒྱབ་པ་རེད། དེང་སང་བདག་པོ་རྒྱག་ཡ་དེ་རྒྱ་མི་ག་ཟེར་རྒྱ་ནག་གིས་རྒྱབ་བསྡད་ཡོད་རེད། ཡིན་ཡང་པ་ཀི་སི་ཐན་གྱི་ཆེད་དུ་རྒྱབ་པ་རེད་པ། དེ་ནང་བཞིན་བྱས་ནས་ད་ཕར་ཨི་རན་ནས་བྱས་ནས་འདུག་ཕར་འགྲོ་བ་ཡིན་ན་རེད་པ། ཇི་བུ་ཏི་དང་ཨ་ནི་ཡོ་རོབ་ནང་ལོགས་ལ་ཆ་བཞག་གི་ཡིན་ནའི་གྷི་རི་སི་དང་པོར་ཊུ་གལ་དང་ཧམ་བྷག་ལ་རྒྱ་ནག་གི་ས་ཆ་ཅིག་ཟིན་ཚར་རེད་པས། ཧམ་བྷག་སི་པོར་ཊི་ལ། དེ་ཚོ་ཚང་མ་ལ་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་འདུག་ཨ། ཨ་ནི་ཨ་ཧྥེ་རི་ཀ་དང་ལེ་ཏིན་ཨ་མེ་རི་ཀ་ཚོ་ཡིན་པ་ཡིན་ན་རྒྱ་ནག་གིས་ད་ཚོང་འབྲེལ་ཤུགས་ཆེན་པོ་ཞེ་པོ་བཏང་ཡོང་རྗེས་ཁོ་ཚོའི་གི་ཆབ་སྲིད་ཀྱི་རང་དབང་དེ་འཕྲོག་འགྲོ་གི་རེད། ཨ་ནི་འོས་ག་པར་འཕེན་དགོས་ཀྱི་ཡོད་མེད་དེ་ཐག་གཅོད་ཡོང་གི་རེད་པ། འོ་འདུག་བྱས་བྱས་ད་གནས་སྟངས་མང་པོ་ཞེ་པོ་ཅིག་འདུག་བཞིན་ཆགས་ཡོང་གི་ཡོད་དུས། ཨ་ནི་རྒྱལ་སྤྱིའི་གི་སྡིངས་ཆ་ཆེ་ས། ད་རྒྱལ་སྤྱིའི་གི་སྡིངས་ཆ་ཆེ་ས་ནང་ལོགས་ནས་ཡུ་ཨེན་དེ་མཉམ་འབྲེལ་རྒྱལ་ཚོགས་ནང་དེང་སང་རྒྱ་ནག་གིས་ག་འདྲའི་འཛུལ་ཡོང་གི་འདུག་ མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲོམ་གཞི་ནང་ལོགས་ལ་འགྱུར་བ་ག་འདྲས་བཏང་ཡོང་གི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་གྲུབ་དང་བསམ་བློའི་ནང་ལོགས་ལ་ཡང་ད་དེང་སང་རྒྱ་ནག་གི་བསམ་བློ་དང་ཤུགས་ཆེན་པོ་ཞེ་པོ་ཅིག་བླུགས་ཡོང་བྱས། འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་སྔས་མའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲེལ་བཤད་རྒྱབ་བཞག་དང་དེང་སང་རྒྱ་ནག་གི་འགྲེལ་བཤད་རྒྱག་ཡ་ཁག་ཁག་ཆགས་ཀྱི་ཡོད་རེད་བ། ཁོ་རང་ཚོ་གི་འདོད་པ་དང་བསྟུན་བྱས་འགྲེལ་བཤད་རྒྱག་ཡོང་གི་ཡོད་རེད་བ། འོ་ད་འདི་འདྲའི་གི་མཚོན་པའི་གི་ཨ་ནི་ད་G7་ནང་ལ་རྒྱ་ནག་ཡོད་མ་རེད། དེ་མ་གཏོགས་ཅིག་གི་ད་G20་ཟེར་ཡ་དང་བྷི་རིག་སི་ཟེར་ཡ་དང་ད་སྡིངས་ཆ་ད་དེ་ཚོ་ཚང་མ་ལོ་མང་ང་ད་ཆབ་སྲིད་དང་དཔལ་འབྱོར་དང་མང་པོ་ཞེ་པོ་ཅིག་གི་སྡིངས་ཆ་མང་པོ་ཞེ་པོ་ཨོ་པེག་ཟེར་ཡ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཤང་ཧའེ་ཀོ་པོ་རེ་ཤན་ཟེར་ཡ་དང་དེ་འདྲ་མང་པོ་ཞེ་པོ་ད་སྡིངས་ཆ་འདི་གའི་ཚང་མ་ནང་ལོགས་ལ་རྒྱ་ནག་འཛུལ་བསྡད་ཀྱི་ཡོད། དེའི་ནང་ལོགས་ལ་ཁོ་ཚོས་ག་རེ་ག་རེ་འཁྲབ་ཀྱི་འདུག་ག་འདྲས་ག་འདྲས་བྱེད་ཀྱི་འདུག་དེ་ཚོའི་ཚང་མ་ལོག་སྲུང་བསྡད་དགོས་ཀྱི་འདུག་ད་དེང་སང་རྒྱ་ནག་རྦད་རྒྱ་ནག་དཔོན་རིགས་ཚོ་རྦད་ལྒང་བུ་ནང་ལ་ཕུ་བརྒྱབ་པ་ནང་བཞིན་བྱས་ནས་ཡར་འབུད་བསྡད་ཡ། ག་རེ་ཟེར་ན། ད་ཞི་ཅིན་ཕིང་དང་ཚང་མ་འགྲོ་གི་ཡོད་རེད་བ། དེ་ཨ་མི་རི་ཀ་སྲིད་འཛིན་འགྲོ་གི་ཡོད་རེད། པུ་ཏིན་འགྲོ་གི་ཡོད་རེད། ཚང་མ་ལོག་ཕ་གིར་གནས་སྐོར་བཟོ་འདྲ་ཅིག་འགྲོ་བསྡད་ཀྱི་འདུག་བ། འདི་བྱེད་དུས་ད་ཁོ་རང་ཚོ་ཞེ་པོ་ཅིག་ད་རྫིག་པོ་ཆགས་ཡོད་བསམ་ནས། ང་ཚོ་ལོ་མང་པོ་ལས་ཀ་བྱས་ནས་བསྡད་པ་རེད། སྔས་མ་ཡིན་ན་ཁོ་ཚོས་ལབ་ཀྱི་རེད། ཨོ་ཁྱོད་ཚོ་རྒྱ་ནག་ཨང་ཀི་གཉིས་པ་རེད་བསམ་གྱི་འདུག་གསུམ་པ་རེད་བསམ་གྱི་འདུག་བཞི་པ་རེད་བསམ་གྱི་འདུག་ཟེར་ཡ་བཟོ་འདྲ་ང་ཚོས་ལབ་ཀྱི་མེད་ད། ད་དེང་སང་མིས་ལབ་ཡོང་གི་འདུག་ལབ་ཀྱི་རེད་བ། ད་རྒྱ་ནག་སྟོབས་ཆེ་ཤོས་གཉིས་པ་རེད་ལབ་ཀྱི་ཡོད་རེད་བ། ད་སྟོབས་ཆེན་རྒྱལ་ཁབ་གཉིས་སྐད་བཤད་ཡོང་གི་འདུག་ཨ་མི་རི་ཀ་དང་རྒྱ་ནག་འདིའི་བར་དེ་ཁེ་ན་ཌ་གི་མཱག་ཀཱ་ནི་གིས་ན་ནིང་ཌ་ཝོ་སི་ལ་གསུང་བཤད་ཞིག་གནང་སོང་། ད་དེ་ཚོ་ཐུགས་སྣང་གནང་གི་ཡོད་ཀྱི་མ་རེད། Great Power Rivalry གི་བར་ལ་དབང་ཆ་ཆེ་ཁག་གཉིས་ཀྱི་འགྲན་རྩོད་ཀྱི་བར་ལ་དབང་ཆ་འབྲིང་ང་ཚོས་ཀྱི་ད་རིང་འཛམ་བུ་གླིང་གི་ད་འགྲོ་སྟངས་ཀྱི་ཁ་ཕྱོགས་འདྲ་བོ་དེ་ག་འདྲས་བསྒྱུར་དགོས་ཀྱི་ཡོད་མེད་འདི་མཱག་ཀཱ་ནི་གིས་ཅིག་བཤད་པ་རེད། ད་འདི་ཡང་མང་པོ་ཅིག་ཁོས་བཤད་བཞག་རྒྱུ་འདི་འཛམ་བུ་གླིང་ད་ལྟ་ང་ཚོ་འདུག་བལྟས་བསྡད་པ་ཡིན་ན། Middle Powers དབང་ཆ་འབྲིང་ང་ཡོད་མཁན་ཚོས་ཀྱིས་ཨ་ནི་ཚུར་མཉམ་རུབ་ག་འདྲས་བྱེད་ཀྱི་འདུག་ཚོང་འབྲེལ་ག་འདྲས་རྒྱག་གི་འདུག་ཆབ་སྲིད་ཀྱི་འབྲེལ་བ་ག་འདྲས་བཟོ་གི་འདུག་ཡང་མང་པོ་ཅིག་ལྟ་ཡ་ཡོད་རེད། དེ་ཚོའི་ནང་ལོགས་ལ་ཡང་རྒྱ་ནག་ག་རེ་ག་རེ་བྱེད་ཀྱི་འདུག་དེ་ཚོ་ཚང་མ་ལོག་ང་ཚོ་ཤེས་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་རྒྱ་ཆེ་ས་ནས་ཨ་ནི་འཛམ་བུ་གླིང་གི་འགྱུར་འགྲོས་ག་འདྲས་འགྲོ་གི་འདུག་འདི་གིས་ང་ཚོར་ཐད་ཀར་འབྲེལ་བ་ཆགས་ཡ་དེ་རྒྱ་ནག་ཤུགས་རྐྱེན་རེད། དཔེར་ན་དབུས་ཤར་ཨེ་ཤ་ཡ་གི་དམག་འདྲ་བོ་བྱས་ན་ང་ཚོ་ཐད་ཀར་འབྲེལ་བ་གང་ཡང་མི་འདུག་བ། ཡུཀ་རེན་ཡིན་ནའི་ཐོག་གི་ཐད་ཀར་ང་ཚོ་འབྲེལ་བ་གང་ཡང་མི་འདུག་བ། ཡིན་ནའི་ཡང་འཛམ་བུ་གླིང་གི་ཆབ་སྲིད་བཤད་ཡོང་དུས་ཙམ་པ་ད་འདིའི་བར་ལ་རྒྱ་ནག་མང་པོ་ཞིག་འཛུལ་ཡོང་གི་ཡོད་རེད་པ། རྒྱ་ནག་མང་པོ་ཞིག་འཛུལ་ཡོང་གི་ཡོད་རེད། ཁ་སང་རྒྱལ་ཁབ་ཅིག་གི་གཞུང་ཚབ་ཅིག་ང་ཐུག་སོང་། ཡོ་རོབ་ཀྱི་རྒྱལ་ཁབ་ཆེ་ཅིག་རེད། དེའི་གཞུང་ཚབ་དེ་ང་ཟེར་གྱི་འདུག་ཁ་སང་ཡུཀ་རེན་དམག་ཚར་བའི་རྗེས་ལ་ཁོ་ཚོ་རྒྱ་ནག་ལ་ཕར་སྐད་བཏང་སོང་། ཕར་སྐད་བཏང་བྱས་ད་ཁྱེད་རང་ཚོ་ཡུཀ་རེན་གྱི་དཀའ་རྙོག་དེ་སེལ་དགོས་ཀྱི་རེད། སེལ་སྟངས་དེ་ཁྱེད་རང་ཚོ་པུ་ཏིན་རྩར་འགྲོ་ནས་སྐད་བཤད་དགོས་རེད། དེ་འདྲ་ཟེར་གྱི་འདུག་དེ་ད་སྒྲུང་ད་ཆུང་ཆུང་ཅིག་རེད་དེ། ཡིན་ནའི་རྒྱ་ནག་དེང་སང་ག་རེ་ཟེར་དགོས་རེད། ད་སྤར་རྒྱལ་ལག་ལེན་ཟེར་དགོས་རེད། སྤོབས་པ་ཐེ་བ་ཅིག་རྙེད་བྱས་ཡོ་རོབ་ཀྱི་སྟོབས་ཆེན་རྒྱལ་ཁབ་ཚོ་ལ་ཁོ་ཚོས་བཀའ་བཏང་རྩིས་བྱེད་ཀྱི་ཡོད་རེད་ད། རྒྱ་ནག་གི་དེང་སང་རྒྱ་ནག་ནང་ལོགས་ལ་ཡང་འཛིན་སྐྱོང་གཅིག་པོ་སྐད་བཤད་ཀྱི་ཡོད་མ་རེད། ཁོ་ཚོས་ཀྱི་Global Civilizational Initiative རྒྱལ་སྤྱིའི་གི་དཔལ་ཡོན་གྱི་འགྲོ་སྟངས། རྒྱལ་སྤྱིའི་གི་བདེ་འཇགས་ཀྱི་འགྲོ་སྟངས། Global Security Initiative ད་རྒྱལ་སྤྱིའི་གི་འཛིན་སྐྱོང་བྱེད་སྟངས་ཀྱི་འགྲོ་སྟངས། Global Governance Initiative ཚང་མ་ལོག་འཛམ་བུ་གླིང་བཤད་ཀྱི་ཡོད་རེད་མ་གཏོགས་ཅིག་དེང་སང་རྒྱ་ནག་གཅིག་པོ་བཤད་ཀྱི་ཡོད་མ་རེད་ད། ད་དེ་ཚོའི་ནང་ལོགས་ལ་ཆ་བཞག་གི་ཡིན་ན་ད་བོད་ནང་གནས་སྟངས་ལ་འབྲེལ་བ་ཆགས་ཡོང་གི་འདུག་ད་བོད་ནང་ལོགས་ལ་ལྟ་རྟོག་དང་སྟངས་འཛིན་དང་དེ་ཚོ་ཞེ་པོ་ཅིག་དམ་པོ་བྱེད་ཡོང་། འཕྲུལ་ཆས་ཞེ་པོ་དེ་ནས་དེ་Silicon Valley ཀམ་པ་ནི་ཚོས་རོགས་པ་བྱེད་ཀྱི་ཡོད་རེད་བ། ཁོ་ཚོའི་འཕྲུལ་ཆས་ཚོ་བེད་སྤྱོད་བཏང་བྱས་ད་འདི་བྱང་ཆུབ་པ་ཆགས་ཡོང་དུས། ད་རྒྱ་ནག་འདྲ་པོ་གི་དབང་ཆ་མི་གཅིག་གིས་ཟིན་དགོས་མཁན་དེ་འདྲས་ཀྱི་གཞུང་ཚང་མ་ལོག་ལ་ཡ་ད་ཁོ་ཚོའི་པུ་ལིས་ཀྱི་ཊེ་ནིང་སྙན་ཐོ་ཚོ་ཀློག་ད། ལུང་པ་མང་པོ་ནང་ལོགས་ལ་རྒྱ་ནག་གི་པུ་ལིས་ཕྱིན་ནས་ལུང་པ་གཞན་པ་ཚོ་ནང་པུ་ལིས་ཊེ་ནིང་སྤྲད། སྐོར་སྲུང་བའི་ཊེ་ནིང་། ཟབ་སྦྱོང་སློབ་སྦྱོང་སྤྲད་ཡ་དེ་ཚོ་དང་། རེད་བ། ད་ཁོ་ཚོའི་གི་ལྟ་རྟོག་སྟངས་འཛིན་བྱེད་ཡ་གི་དེ་ཚོ་དམ་འཛིན་བྱེད་ཡ་གི་འཕྲུལ་ཆས་འདི་གའི་ཚང་མ་ལོ་རྒྱལ་ཁབ་གཞན་པ་ཚོ་ལ་ད་ཁོ་ཚོའི་གི་བཙོང་ཡ་དང་བསླབ་ཡ་བྱེད་ཀྱི་འདུག་དེ་ལབ་དུས་རྒྱ་ནག་ཁོ་རང་ཚོ་འདྲ་པོ་གི་མི་གཅིག་རིང་ལུགས་ཟིན་བསྡད་མཁན་གྱི་དམར་ཤོག་གི་ཟིན་བསྡད་མཁན་གྱི་གཞུང་དེ་ཚོའི་སྟོབས་ཆེ་རུ་བཏང་དགོས་པ་རེད། ཁོ་ཚོའི་གི་ཤོག་ཐོག་དེ་མང་རུ་བཏང་དགོས་པ་རེད། འཛམ་བུ་གླིང་འདིའི་ནང་ལོགས་འཛམ་བུ་གླིང་དུམ་བུ་གཉིས་བཟོས་རྗེས་གཅིག་ཨོ་ཐོ་རི་ཊེ་རི་ཡན་དང་གཅིག་དམངས་གཙོའི་ལམ་ལུགས་འདི་གཉིས་བར་ལ་འགྲན་རྩོད་ཅིག་ཆགས་འགྲོ་གི་འདུག་རང་བཞིན་གྱིས་རེད་འདུག་ད། ཟླ་ཉིན་གཞེས་པ་གཞེས་ཉིན་དེ་བ་ང་ཡོང་དུས་ལབ་ཡིན་པ། ཞི་ཅིན་ཕིང་། པུ་ཏིན། ག་རེ་ཟ། ཀིམ་ཇོང་ཨུན། ཨ་ནི་དེ་ཨི་རན་གྱི་འགོ་ཁྲིད་བེ་ལ་རུས་ཀྱི་ལུ་ཀ་ཤེན་ཀོ་ཚང་མ་ལོ་པེ་ཅིང་ལ་མཉམ་དུ་འཛོམས་སོང་། ད་ད་ལྟ་ཡིན་པ་ཡིན་ནའི་འབྲེལ་བ་ག་རེ་བྱེད་ཀྱི་འདུག་ཁ་ཆེན་སྲིད་འཛིན་ཀྲམ་དེ་ནས་ཕར་ཕྱིན་ཚར་དང་ཚུར་སླེབས་ཚར་བའི་རྗེས་ལ་བྱང་ཀོ་རི་ཡ་ཕྱིན་སོང་། དེ་བྱེད་དུས་ཙམ་པ་འདི་ཚོ་ཚང་མ་ལོ་སྲུང་བསྡད་དགོས་པ་རེད། ཕྱི་ལ་གནས་ཚུལ་ཐོན་ཡ་གཅིག་ཐོན་གྱི་རེད། ང་ཚོ་ཕར་ཚུར་མི་ཐུག་ག་འགྲོ་དུས་ཙམ་པ་ཨ་ནི་ཕྱི་སྲིད་ལས་ཁུངས་ཚོ་སྐད་ཤོད། ཨ་ནི་ནང་ལོགས་སྐད་ཆ་མང་པོ་ཡོད་རེད་ཡ། དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ཚོ་ཚང་མ་ལོ་ད་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་ལས་ཀ་བྱེད་དགོས་ཡ་ཚོ་ཡིན་པ་ཡིན་ནའི། རྒྱལ་ཁབ་སོ་སོའི་གནས་སྟངས་ཤེས། རྒྱ་ནག་མཉམ་དུ་འབྲེལ་བ་ག་འདྲ་འདུག་དེ་ཚོ་ཤེས། ཆབ་སྲིད་གཅིག་པུ་མ་ཡིན་པ་ཚོང་དང་དཔལ་འབྱོར་དང་མང་པོ་ཅིག་འབྲེལ་བ་ཆགས་བསྡད་ཀྱི་འདུག་དེ་ཚོ་ཚང་མ་ལོ་རྒྱུས་ལོན་པ་ཡིན་ན་ཨ་ནི་ང་ཚོ་རྒྱལ་ཁབ་ཚོ་ལ་འབྲེལ་བ་བྱེད་དུས་ཙམ་པ་ལ་ཡ་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་འདུག་ག་རེ་ཞུ་དགོས་ཀྱི་འདུག་ཨ་ནི་དུས་ཚོད་ག་འདྲས་ཞུ་དགོས་ཀྱི་འདུག་ག་དུས་བཅར་དགོས་ཀྱི་འདུག་དེ་མང་པོ་ཞིག་བལྟས་བྱས་ང་ཚོ་ལས་ཀ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཞེས། ད་འདི་སྤྱི་ཡོངས་འདྲ་བོ་ཅིག་རྒྱལ་སྤྱིའི་གི་གནས་སྟངས་ལ་བརྟེན་ནས་ང་ཚོ་བོད་པ་ལ་ཡ་ཐད་ཀར་འབྲེལ་བ་ག་རེ་ཆགས་ཀྱི་འདུག་གཞན་པ་ལ་ཞུ་གཏུག་བྱེད་པའི་སྐབས་ལ་ག་རེ་བཤད་དགོས་ཀྱི་འདུག་ཚང་མ་ལ་འབྲེལ་བ་ཆགས་བསྡད་ཡོད་རེད། ད་རྒྱ་ནག་ནང་ལོགས་ལ་འཛམ་བུ་གླིང་ཕྱིའི་འདུག་བལྟས་དུས་ཙམ་པ་ལ་ཡང་རྒྱ་ནག་ཟེར་དུས་ཙམ་པ་སྟོབས་ཆེན་པོ་ཞེ་པོ་ཅིག་གོ་རྒྱུ་རྒྱབ་ས་མེད་པའི་བཟོ་འདྲ་ཞིག་གི་རྣམ་པ་ཅིག་དང་སྣང་བ་ཅིག་ཡོད་རེད། ད་ལྟའི་གི་རྒྱ་ནག་གི་ཚོང་འབྲེལ་གྱི་ནུས་པ་དང་དཔལ་འབྱོར་གྱི་ནུས་པ། འདི་ཚོ་ལ་བརྟེན་ནས་དམག་གི་ནུས་པ་ཡོང་གི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་ནུས་པ་དེ་ཡོང་གི་ཡོད་རེད་བ། བྱས་ཙང་ང་ཚོས་ལབ་བསྡད་ཡ་དེ་འདི་རེད། ད་རྒྱ་ནག་ཚོང་མང་ད་གིན་ངས་ཊི་རི་ལི་ཡན་1.2 trillion་ཟེར་ཡ་དེ་ཊི་རི་ལི་ཡན་1་དང་བི་ལི་ཡན་200་གི་ད་ཁོང་ཚོ་ཚོང་འཕར་མ་ཡོང་བསྡད་ཡ་དེ་གའི་ཚང་མ་ལོག་གི་རྒྱ་ནག་སྟོབས་ཆེན་པོ་བཟོ་གི་ཡོད་རེད་བ་ད། རྒྱ་ནག་གིས་སོ་རྒྱག་གི་འདུག་ཁོ་ཚོས་འབྲུག་གིས་སོ་རྒྱག་གི་འདུག་ཟེར། འབྲུག་གིས་སོ་རྒྱག་འབྲུག་སྔས་མ་སྐམ་པོ་ཅིག་མ་གཏོགས་ཡོད་མ་རེད་ནས་སྟོབས་ཆུང་ཆུང་ཅིག་མ་གཏོགས། འབྲུག་སྟོབས་ཆེན་པོ་བཟོ་མཁན་སུ་རེད། ཁྱོད་ཚོ་ཨ་མི་རི་ཀ་རེད་ལབ་ཡིན། ཡོ་རོབ་རེད། ཇ་པན་རེད། ཐའེ་ཝན་གྱི་རེད། ད་ཚུར་མགོ་ལ་ཉོབ་ཆ་ཟ་རན་གྱི་འདུག་ཨ། ཁོ་ཚོས་མ་རྩ་བླུག་བླུག་འཕྲུལ་ཆས་ཚོ་སྤྲད་སྤྲད་བྱས་བྱས་ཡང་ཁོ་ཚོས་མ་སྤྲད་པའི་ཚོ་རྐུ་མ་རྒྱབ་རྒྱ་མིས། རྒྱ་ནག་རྐུ་མ་རྒྱག་དགོས་བྱུང་ན་ཨང་དང་པོ་རེད། ཨ་ནི་མིའི་འཕྲུལ་ཆས་དེ་རིག་པ་ཚོ་རྐུ་མ་རྒྱབ་བྱས་ཨ་ནི་འོ་འདུག་བྱས་བྱས་ད་ད་ལྟ་བར་དུ་སྟོབས་ཆེན་པོ་འདུག་ཆགས་པ་རེད། ད་སོ་རྒྱག་གི་ཡོད་པ་ཧ་གོ་གི་གོ་གི་ད་དུང་ཁ་ལག་སྤྲད་བསྡད་པ་ཡིན་ན་སུའི་ནོར་འཁྲུལ་ཡོད་རེད་ལབ་བསྡད་ཀྱི་ཡོད་པ་ད། རྒྱལ་སྤྱིའི་སྤྱི་ཚོགས་ལ། དེ་ཡིན་དུས་རྒྱ་ནག་ནང་ལོགས་ལ་ཡང་འདུག་ཕྱི་ལ་འདུག་བལྟས་བསྡད་པ་ཡིན་ན་སྟོབས་ཆེ་མདོག་ཁ་པོ་རེ་འབྱོར་ཏེ་ནང་ལ་རྙོག་དྲ། ང་ཚོས་ད་མངོན་གསལ་དོད་པོ་ཞུ་གི་ཡོད་མ་རེད་མ་གཏོགས་ཅིག་གིས་དུས་རྒྱུན་དུ་ནས་འདུག་བལྟས་བསྡད་པ་ཡིན་ན་ག་ལ་གང་འཚམ་ཧ་གོ་གི་རེད། ཆབ་སྲིད་ཀྱི་དཀའ་རྙོག་ག་ཚོད་འཕྲད་ཀྱི་ཡོད་མེད། ད་དོན་དག་ངས་ཁ་སང་ཇི་ནི་ཝ་ཕོ་རམ་ལ་ལབ་ཡིན། China today is an autocratic capitalist under the garb of communism ལབ་ཀྱི་ཡོད། དེ་མི་གཅིག་གིས་དབང་ཆ་ཟིན་བསྡད་ཡོད་རེད་པ། ཨ་ནི་རྒྱལ་ཁབ་ཀྱི་དཔལ་འབྱོར་བཟོ་ཡ་ནི་མ་རྩ་རིང་ལུགས་རེད་ཤག་མ་གཏོགས་ཅིག་གི་དམར་ཤོག་གི་ལྟ་བ་ཅིག་ད་མི་འདུག་བ་རྩ་བ་ཉིད་ནས། ད་ཁྲིམས་འདི་དམར་ཤོག་གི་ཁྲིམས་ཀྱི་དུག་ལོག་ཅིག་གོན་བསྡད་ཡོད་རེད་ད། དེ་འདྲ་ཅིག་དུག་ལོག་དམར་ཤོག་གི་དུག་ལོག་ཅིག་གོན་བསྡད་ཡོད་རེད་མ་ནང་འདིང་མ་དམར་ཤོག་ཅིག་ད་ལྷག་མི་འདུག་མི་ཁ་ཤས་ཅིག་གི་དབང་ཆ་ཟིན་མེད་མ་གཏོགས་ཅིག་གི། དེའི་ཀ་བ་གཅིག་སྒང་བརྟེན་བསྡད་པའི་བཟོ་འདྲ་ཞིག་འདུག་བ་ད། དམག་སྲིད་གཞུང་ཚང་མ་ལོག་མི་གཅིག་གིས་ཟིན་བསྡད་ཡོད་རེད། དམར་ཤོག་ད་ཚང་མ་ལོག་མི་གཅིག་གིས་ཟིན་བསྡད་ཡོད་རེད། ད་འདི་ལ་ཡ་འགུལ་སྐྱོད་ཞིག་ཐེབས་པ་ཡིན་ན་ག་རེ་བྱེད་སྲིད་ཀྱི་རེད། རེད་བ། དེ་ཚོ་ཚང་མ་ལོག་བསམ་བློ་ནང་འཁོར་ཐུབ་དགོས་ཀྱི་འདུག་དེ་ཚོའི་སྒང་ལ་བརྟག་དཔྱད་བྱེད་ཐུབ་དགོས་ཀྱི་འདུག་ཉམས་ཞིབ་བྱེད་ཐུབ་དགོས་ཀྱི་འདུག་དེ་ཚོ་ལ་ཉམས་ཞིབ་བྱས་པའི་བརྒྱུད་ནས་མ་འོངས་པ་ག་རེ་སྲིད་པ་རེད་ཟེར་ཡ་དེ་གི་བསམ་བློ་བཏང་ཐུབ་དགོས་ཀྱི་འདུག་དེ་ལ་དཔག་པའི་གི་གོ་སྐབས་དང་གདོང་ལེན་བྱེད་ཡ་ག་རེ་འདུག་དེ་ཚོ་ཧ་གོ་ཡོང་གི་རེད་བ། དེ་ལ་དཔག་པའི་གི་གྲ་སྒྲིག་བྱེད་ཡ་ཅིག་ཡོང་གི་འདུག་བ། བྱས་ཙང་བསམ་བློ་བཏང་སྟངས་ཚོ་ངས་ག་དུས་ནས་ཐབས་ཇུས་དང་ལྡན་པ་བྱས་ནས་ཞུ་དགོས་ཡ་ཚོ་ཡིན་པ་ཡིན་ནའི་ང་ཚོས་འདི་འདྲའི་བྱས་ནས་ད་གནས་ཚུལ་རྒྱུས་ལོན་ཧ་གོ། སོ་སོས་མ་ཤེས་པ་ཚོ་གཞན་ལ་སྐད་ཆ་དྲིས་ཐག་སོ་སོས་གཅོད་དགོས་རེད་བ། འདུག་བྱས་ནས་ཨ་ནི་རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ནའི་ད་གང་ལྟར་ཆབ་སྲིད་ཀྱི་དཀའ་ངལ་ཅིག་ཡོད་བསྡད་པ་དེ་གསལ་པོ་རེད་ད། དམག་གཅིག་པོ་ནང་མ་རེད། ཆབ་སྲིད་ཀྱི་མི་སྣ་འགས་ད་ཕུད་ཡ་འགོ་བཙུགས་ཡོང་གི་ད། སྤྱི་ཡོངས་ཀྱི་སྒྲོམ་གཞི་བལྟས་པ་ཡིན་ན་རྒྱ་ནག་དམར་ཤོག་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་གཞུང་གི་དབང་ཆ་དེ་ ཞི་ཅིན་ཕིང་སླེབས་པ་ནས་ཕྱིར་མར་ཆུང་རུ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 ་བཏང་གི་ཡོད་རེད། གཞུང་དང་དམར་ཤོག་ཚོགས་པ་བྱས་པ་ཡིན་ན་དམར་ཤོག་ཚོགས་པ་དེ་གཞུང་ཆེ་རུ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 ་བཏང་གི་ཡོད་རེད་ད། བྱས་ཙང་ངས་རྒྱལ་ཁབ་གཞན་པ་ཚོས་ཁྱེད་རང་ཚོས་གཞུང་གི་བློན་ཆེན་ཅིག་ཐུག་བྱས་གཞུང་ལ་སྐད་ཆ་བཤད་ཀྱི་ཡོད་བསམ་ན། དོན་དག་འགྲུབ་པ་འདིའི་རྒྱབ་ལོགས་ལ་ཐག་གཅོད་མཁན་ཚང་མ་ལོག་དམར་ཤོག་ཚོགས་པའི་གི་ཀོ་མི་ཤུན་འདི་ཚོ་ཡོད། ལྷན་ཚོགས་བཙུགས་བཞག་ཡོད། ཐག་ངོ་མ་འདི་ཚོ་དམར་ཤོག་ཚོགས་པས་བཙུགས་ཡོད། དེ་འདི་གི་གཞུང་གི་དབང་ཆ། གཞུང་གི་ལས་ཁུངས། ཕྱི་སྲིད་ལས་ཁུངས་ལབ་ན་ཕྱི་སྲིད་ལས་ཁུངས་ཀྱིས་དམར་ཤོག་ཚོགས་པ་ནས་བཀའ་ཉན་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཕྱི་སྲིད་ལས་ཁུངས་ནང་ལ་ཡོད་མཁན་གྱི་དབང་ཆ་ཚང་མ་ཟིན་བསྡད་ཡོད་མ་རེད། འདི་འདྲའི་གི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་དང་། ཨ་ནི་ད་མི་གཅིག་དབང་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་ད་ང་སུས་སྟོབས་ལོག་རྒྱག་ཡོང་བསམ་འདི་ཞེད་སྣང་དང་ཉེན་ཁ་དེ་ག་དུས་ནས་ཡོད་པ་རེད། དེ་ཙང་ང་ཚོ་ཨིན་ཇིའི་ཚིག་ནང་ལ་ད་པེ་ར་ནོ་ཡ་ལབ་ཀྱི་འདུག་ཨ། རྒྱ་ནག་འགོ་ཁྲིད་ཚོ་ད་པེ་ར་ནོ་ཡ་ཆགས་བསྡད་ཡོད། ག་དུས་ང་སྟོབས་ལོག་རྒྱག་ཡོང་། ང་ག་དུས་སུས་མེད་པ་བཟོས་ཡོང་། ག་རེ་ཟེར་ན་དབང་ཆ་ཞེ་པོ་ཟིན་བསྡད་དུས་དེ་རང་བཞིན་གྱི་ཞེད་སྣང་ཡོད་པ་རེད་བ། ད་ལྐོག་ཟ་རུལ་སུངས་ཀྱི་མིང་སྒང་ནས་མི་ཁ་གཏད། ད་དངོས་གནས་ལྐོག་ཟ་རུལ་སུངས་ཡིན་མིན་ཤེས་མཁན་ཡོད་མ་རེད། ར་ཁ་གཏད་ཚང་མ་གཙང་མ་བཟོ་གི་ཡོད་རེད། ད་ཕྱིས་སུ་བོད་ནང་ལོགས་ལ་ཡིན་པ་ཡིན་ནའི་མི་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་བོད་རིགས་ཟུར་པ་དེ་ཚོས་ད་ཉེ་ཆར་ཆེ་དགྲ་ལྷ་གི་སྐད་ཆ་དེ་བྱུང་བ་རེད། ཨ་ནི་ས་ཁུལ་གཞན་པ་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་ད་བོད་པའི་དཔོན་རིགས་ལ་ཡ་འདིར་བྱས་ཡང་ཕུད་ཡ་ཅིག་འགོ་ཚུགས་ཡོང་གི་འདུག་འདུག་བྱས་ནི་རེད། ད་དམག་ནང་ལོགས་ལ་ཨ་མི་རི་ཀས་གཅིག་རྒྱབ་དུས་ཙམ་པ་2027ལ་ཡང་ཐའེ་ཝན་ལ་དམག་རྒྱག་གི་རེད་ཟེར་ལབ་ཀྱི་ཡོད་རེད་རྒྱ་ནག་གིས། ད་ཡིན་ནའི་འདི་ཡོང་གི་ཡོད་མེད་དེ་མི་ཤེས་ཏེ། ད་ད་ལྟའི་གནས་བབ་ལ་ཁོ་ཚོ་ག་རེ་ལྔ་རེད་བདུན་རེད། CMC ན་བདུན་ནང་ནས་ལྔ་གཉིས་ཆགས་བསྡད་པ། འོ་ད་བདུན། Central Military Commission ཟེར་དམག་གི་སྒྲིག་འཛུགས་མཐོ་ཤོས་འདི། ག་རེ་ཟེར་ན་ཤར་ལྷོ་ནུབ་བྱང་ཡོད་རེད། དབུས་ཡོད་རེད། Rocket Forces ཡོད་རེད། དེ་གའི་སྡེ་ཚན་ཚང་མ་ནང་ལོགས་ནས་ད་Rocket Forces དེ་ཁོ་ཚོ་གལ་ཆེ་ཤོས་དེ་ཞི་ཅིན་ཕིང་ཁོ་རང་གིས་བཙུགས་བཞག་པའི་མི་མང་པོ་ཞེ་པོ་ཅིག་ཕུད་དགོས་ཐུག་སོང་ད། ད་ཉེ་ཆར་ང་ཚོ་སྐད་གྲགས་ཆེ་ཤོས་དེ་ཙང་ཡུ་ཤ་ཟེར་སྐད་ཆ་རེད་པ། ད་ནང་མི་འཆམ་པོ། ཆུང་ཆུང་སྒང་ནས་ཡང་འཚར་ལོངས་མཉམ་དུ་བྱས་བཞག་ཡོད། དེ་འདྲ་ཡིན་པ་ཡིན་ནའི་རྩ་མེད་བཏང་གི་འདུག་ད། ཕྱི་སྲིད་བློན་ཆེན་བརླག་ཕྱིན། ལི་ཤང་ཕུའུ་ཚོ་གོ་ཡ་ཡོད་མེད། ད་ཁ་ཆེན་གཞི་ནས་ཁོ་ཚོ་ཚེ་བཙོན་ཟེར་ཡ་དེ་སྐད་ཆ་དེ་ཡོང་གི་འདུག་ཨ། ཕྱི་སྲིད་བློན་ཆེན་དང་དམག་གི་འགོ་ཁྲིད་ཨང་ཀི་གཉིས་པ་ཚོ་བརླག་འགྲོ་གི་འདུག་རྒྱ་ནག་ནང་ལོགས་ལ། མི་འགའ་ཤས་ཐོབ་སྟེ་ཤི་འགྲོ་གི་འདུག་ར་ཤི་ཡ་སྡེ་བ་ཡིན་ན་ཁང་པ་ཐོག་ཚང་ནས་མར་ཟག་ནས་ཤི་རེད་ལབ་ཀྱི་འདུག་རྒྱ་ནག་སྡེ་བ་ལ་ཡིན་ན་ཆུ་རྒྱལ་ས་ནང་ཤི་འགྲོ་གི་འདུག་མི་གཟུགས་པོ་ཐང་པོ་ཡོད་རྒྱུ་དེ་འདྲས། དེ་ཚོ་ཆང་ག་འདྲས་སེ་ཡོང་གི་ཡོད་རེད། ད་དེ་ཚོའི་གི་རང་བཞིན་གྱི་ནང་ལོགས་དཀའ་རྙོག་ཚོ་བསྟན་གྱི་ཡོད་རེད། རེད་བ། དེ་ཚོ་གནས་སྟངས་ཚོ་ལྟ་དགོས་སྐོར། དམག་ནང་ལོགས་ལ་ཡིན་པ་ཡིན་ན་ད་དེང་སང་མའོ་གི་དུས་ཚོད་ནང་བཞིན་ཆགས་བསྡད་ཡོད་རེད་ད། དམག་མི་གཅིག་ཆང་ས་རྒྱག་དགོས་ཀྱི་ཡོད་ནའི་བཟའ་ཚང་འདི་དམར་ཤོག་ཚོགས་པའི་གི་འདི་བྱེད་དགོས་པ་རེད། ཞུ་དག་བཏང་དགོས་པ་རེད། ཁོ་རྒྱབ་ལྗོངས་འདི་ག་འདྲས་ཡིན་མེད། འདི་ག་ཟིག་གི་ཞེད་སྣང་ཅིག་གི་འོག་སླེབས་བསྡད་ཀྱི་འདུག་བ། རྒྱ་ནག་ཁྱོན་ཡོངས་ནས་རེད། ལྷག་པར་དུ་ང་ཚོ་བོད་ནང་ད་ཚོ་ཡིན་ད། ཨིན་ཇིའི་ནང་ལ་Anti-Espionage Law ལབ་ཡ་དེ་ནི་བས་ད་གཅིག་གཅིག་ལ་ཞེད་སྣང་བྱས་བྱས། དཔེར་ན་ཀུན་དགའ་ལགས་ང་གཉིས་ལོ་མང་པོ་ནས་གྲོགས་པོ་བྱས། ད་ལོ་མང་པོ་ཅིག་རྗེས་ལ་ཐུག་གི་ཡོད་པ་ན་ཕར་ཚུར་ཆབ་སྲིད་ཀྱི་བསམ་ཚུལ་བཤད་ས་ཁོ་རང་ཡོད་མ་རེད་ད། ག་རེ་ཟེར་ངས་འདི་གཅིག་བཤད་ཁ་བྱེད། བུ་ཕར་ཕྱོགས་ཕ་གིར་ལན་སྐྱེལ་ཤེས་ན་ང་བཙོན་ཁང་ནང་འགྲོ་གི་རེད། ཁོ་རང་རྔན་པ་རག་གི་རེད། ཡང་མིན་ན་ངས་ཡར་ལན་སྐྱེལ་ཤེས་ན་ང་རྔན་པ་རག་གི་རེད། ཁོ་རང་བཙོན་ཁང་ནང་འགྲོ་གི་རེད། ད་ལྟ་ཁྱེད་རང་ཚོ་བོད་ནང་ལ་ཕར་འགྲོ་མཁན་དེ་འདྲ་ཡོང་གི་འདུག་བ། སྐད་ཆ་དྲིས་དང་ག་འདྲ་འདུག་ཁོར་ཡུག་སོ་སོ་ནང་མི་ཐུག་པའི་སྐབས་ལ་ལྷོད་ལྷོད་བྱས་ནས་སྦས་གསང་མེད་པའི་ཐོག་ནས་སྐད་ཆ་བཤད་ཡ་གོ་སྐབས་འདུག་མི་འདུག་རེད་བ། འོ་འདུག་སེ་རེད། ད་ཡིན་ནའི་རྒྱ་ཆེ་ས་ནས་ང་ཚོ་བོད་ཀྱི་གནས་ཚུལ་ཟེར་ཡ་དེ་ཨ་ནི་མི་རིགས་ཀྱི་གནས་ཚུལ་ཅིག་གཅིག་པོ་ཡིན་པའི་བཟོ་འདྲ་ཅིག་དང་། སྐད་ཡིག་གི་གནས་ཚུལ་གཅིག་པོ་ཡིན་པའི་བཟོ་འདྲ་ཅིག་གནད་དོན་གཅིག་པོ་ཡིན་པའི་བཟོ་འདྲ། གྲངས་ཉུང་མི་རིགས་ཀྱི་གནད་དོན་ཡིན་པའི་བཟོ་འདྲ། གདོད་མའི་མི་རིགས་ཀྱི་གནད་དོན་ཡིན་པའི་བཟོ་འདྲ་ཅིག་འདི་རྣམ་འགྱུར་འདི་རྩ་བ་ཉིད་ནས་སྟོན་རྒྱུ་མི་འདུག་ང་ཚོའི་བོད་པའི་གི་དཀའ་རྙོག་ད་ག་རང་ལ་ཡང་བོད་རྒྱའི་དཀའ་རྙོག་ཟེར་ནས་བོད་པའི་ཚིག་ནང་ལབ་ཀྱི་ཡོད་པ་ནང་བཞིན་ཨིན་ཇིའི་ནང་ལོགས་ལ་ཡིན་ནའི་Sino-Tibet Conflict ལབ་ཀྱི་ཡིན་ནའི་རེད། ད་ལྟ་ཨ་མི་རི་ཀའི་ཁྲིམས་ཡིག་ནང་Sino-Tibet Dispute ཟེར་ཡ་དེ་ཚོ། དེ་ཚོ་ཁོ་དཀའ་རྙོག་ག་རེ་ཡིན་པ་འདི་གི་མཐོང་འདི་མིང་ད་ག་རང་ནས་ཧ་གོ་ཐུབ་ཡ་ཅིག་མ་གཏོགས་བོད་ཀྱི་གནད་དོན་ཟེར་ན་ཆེ་ཆུང་སྣ་ཚོགས་ཅིག་ཡོང་བསྡད་ཀྱི་འདུག་འོ་འདི་འདྲས་བྱས་རྗེས་གང་ལྟར་ད་ད་ལྟ་ད་ཨིན་ཇིའི་གི་ཁ་པའི་ནང་ལོགས་ལ་ཡ། Last nail on the coffin ཡིན་ཅིག་ལབ་ཀྱི་འདུག་ མི་གྲོངས་ཚར་བའི་རྗེས་ལ་ད་ཕུང་པོ་སྦས་སའི་གི་རོ་སྒམ་འདི་ལ་གཟེར་ཁ་མཐའ་མ་བརྡུངས་པའི་བཟོ་འདྲ་ཅིག་བྱས། ད་ལོ་སྤྱི་ཟླ་3་པའི་གི་ཚེས་12་ཉིན་མོ་འདི་ལ་ཁོ་ཚོས་གཏན་འབེབས་བྱས་བཞག་པའི་གི་ཨ་ནི་མི་རིགས་མཐུན་སྒྲིལ་དང་ཨ་ནི་འཕེལ་རྒྱས་ཀྱི་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་ཡ་དེ་རེད། ད་འཕེལ་རྒྱས་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་ཡ་དེ། Ethnic Unity and Progress Law། མིང་སྙིང་རྗེ་པོ་ཞུ་འདུག་ཕལ་ཆེར་མི་རིགས་ཉུང་བ་ཚོའི་ནང་ལོགས་ལ་ཕར་ཚུར་མཐུན་སྒྲིལ་བཏང་ཡ་ཡིན་པའི་བཟོ་འདྲ་ཞིག་ཨ་ནི་དེ་ཡ་འཕེལ་རྒྱས་བཏང་ཡ་ཡིན་པའི་བཟོ་འདྲ་ཞིག་འཛུགས་སྐྲུན་དང་ཞུ་བྱས་ཡ་ཡིན་པའི་བཟོ་འདྲ་ཞིག་མིང་ལས་ཀ་མ་ཕན་བྱེད་མཁན་ཚོ་མིང་ཡག་པོ་ཞུ་དེ་ནི་བཏགས་ཐུབ་ཀྱི་འདུག་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་མགོ་མ་ཚོས་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་མིང་འདི་བལྟས་པ་ཡིན་ན་ཨོ་དེ་དངོས་གནས་ཡག་པོ་མེད་འགྲོ་བསམ་བསམ་འདྲ་པོ་ཅིག་ར། ཡིན་ནའི་ནང་དོན་ད་རྒྱ་ནག་ད་ལྟའི་རྒྱ་ནག་གཞུང་གི་དམིགས་ཡུལ་དམར་རྗེན་ཆ་ཚང་བཏོན་ནས་ཡོང་གི་ཡོད་རེད། འདས་པའི་ལོ་ལྔ་དྲུག་ནང་ལོགས་ལག་བསྟར་བྱེད་བཞིན་པ་འདི་གའི་དེ་ད་ད་ལྟ་ཁྲིམས་ཀྱི་ཞྭ་མོ་ཅིག་གཡོགས་བཞག་པ་རེད་ད། འདིའི་ནང་ལོགས་ལ་ཡང་དོན་ཚན་63་དེའི་ནང་ལོགས་ལ་རྒྱ་ནག་གི་ཕྱི་ལོགས་ལ་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་འདི་ལ་འགལ་ཟླ་བྱས་པ་ཡིན་ན་འདི་ལས་ཉེས་པ་བཏང་ཡག་གི་འཛིན་བཟུང་བྱས་སྐད་ཆ་ཡོད་རེད། ད་འདི་ཚོ་རྒྱལ་སྤྱི་གིས་འཁྱེར་གྱི་རེད་པས། འཁྱེར་ཐུབ་ཀྱི་རེད་པས། བྱས་ཙང་ང་ཚོ་གྲོས་ཚོགས་ཀྱི་གྲོས་ཆོད་དེ་ནང་ལོགས་ལ་ཡང་བཟང་སྤྱོད་ཀྱི་ཐོག་ནས་འགལ་ཡོད་པ། ཁྲིམས་ཀྱི་ཐོག་ནས་འགལ་ཡོད་པ། རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་འགལ་རེད། རྒྱ་ནག་ཁོ་རང་ཚོ་གི་ཁྲིམས་ནང་ལོགས་ལ་ད་ལྟ་ང་ཚོ་སྐད་ཆ་དེ་ཡོང་བསྡད་ཀྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨོ་ད་ལག་པ་ཅིག་འཇུ་ས་རག་སོང་བསམ་བྱས། རེད་པ། ད་བོད་རྒྱ་ཡང་འབྲེལ་མོལ་འདྲ་བོ་འདི་འདྲ་གཞུག་མ་ཡོང་བ་ཡིན་ན་ནི་2008་ཀྱི་ཡིག་ཆ་དེ་ལ་ཡང་ཅིག་མཐོང་ཡོད་རེད་ཡོད་མ་རེད་ཟེར། ད་དེ་ཚོ་ང་ཚོ་ལྟ་དགོས་ཀྱི་ཡོད་རེད་པ། རྒྱ་ནག་དམར་ཤོག་ཡར་སླེབས་ནས་གཞི་ནས་ཁོ་ཚོའི་གི་ཁྲིམས་བཟོ་ཡ་ཚོ་1948 54 Common Minimum Program ཟེར་ཡ་ཚོ་བཟོས་པ་རེད། 1982་ལོ་ལ་ད་ལྟ་ལག་བསྟར་བྱེད་བཞིན་པའི་རྩ་ཁྲིམས་འདི་གཏན་འབེབས་བྱས་པ་རེད། དེའི་རྩ་ཁྲིམས་ཀྱི་དོན་ཚན་གཅིག་གི་ཆ་རྐྱེན་གྱི་འོག་ནས་ཨ་ནི་ས་གནས་མི་རིགས་རང་སྐྱོང་གི་ཁྲིམས་ཟེར་ཡ་དེ་བཟོས་ཡོད་རེད། འདིའི་ནང་ལོགས་ལ་མི་རིགས་ཚོ་ལ་ཡང་ཐོབ་ཐང་ག་རེ་ཡོད་མེད་ཆ་ཚང་གསལ་བསྡད་ཡོད་རེད་བ། ད་ལྟ་ང་ཚོ་2008་ལ་ཡིག་ཆ་ཕུལ་བཞག་པ་དེ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡ་ཡིག་ཆ་དེ་ནང་ལོགས་ལ་རྒྱ་ནག་གི་ཁྲིམས་ལུང་འདྲེན་བྱས་ནས་བཀོད་བཞག་ཡོད་རེད། ད་ད་ལྟ་སྐད་ཆ་དེ་ཡོང་གི་རེད་བ། ད་Ethnic Unity Law དེ་གཏན་འབེབས་བྱས་ཚར་དུས་ད་ཕྱི་ཟླ་7་པའི་ཚེས་1་ནས་ལག་བསྟར་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་ནག་ཁྲིམས་གཉིས་ཡོད་རེད་ད། གཅིག་ནང་ལོགས་ལ་ཐོབ་ཐང་ཆ་ཚང་སྤྲད་ཀྱི་ཡོད་རེད། གཅིག་ནང་ལོགས་ལ་ཐོབ་ཐང་ཚང་མ་འཕྲོག་གི་ཡོད་རེད། དེ་གཞུང་གཅིག་ལས་ཡོད་མ་རེད་པ་གཞན་པ། ཁྲིམས་ཨ་མ་གཅིག་དང་ཁྲིམས་ཡན་ལག་གཅིག་བྱུང་བ་ཡིན་ན་ཡན་ལག་དེ་ཨ་མ་དང་མཐུན་གྱི་མེད་པ་ཡིན་ན་ཡན་ལག་དེ་རང་བཞིན་གྱིས་ནུས་མེད་རེད་མ་གཏོགས་གཅིག་གིས་ཁྲིམས་མ་མཐུན་པ་གཉིས་སྡིངས་ཆ་གཅིག་སྒང་ལ་ཡ་བཞག་མཁན་དེ་རྒྱ་ནག་མ་གཏོགས་ཡོད་མ་རེད་པ། ད་དེ་ཚོའི་གནས་སྟངས་ག་རེ་ཆགས་ཀྱི་རེད། དེ་ཚོ་ཚང་མ་ལོག་ད་ལྟ་ང་ཚོ་ཉམས་ཞིབ་བྱེད་ཀྱི་ཡོད། མངགས་བཞག་ཡོད། ཉམས་ཞིབ་ང་ཚོས་ཚང་མ་ལོག་ད་ག་སེམས་ཚོར་གཅིག་པོ་གི་ཐོག་ནས་འདི་འགྲིག་གི་འདུག་འགྲིག་གི་མི་འདུག་བཤད་ཡ་མ་རེད། དེ་ཡིན་དུས་ད་བོད་ནང་ལོགས་ལ་གང་ལྟར་སོ་སོ་སོའི་གི་མི་རིགས་ཀྱི་སྐད་ཡིག་ཡན་ཆད་ནས་ཟླ་ཉིན་ནས་ཁོང་ཀུན་ལ་ང་གསུངས་ཞུ་བར་ད་ཟླ་ཉིན་གཞེས་ཉིན་ལབ་ནས་འགྲིག་གི་འདུག་ད་བོད་ནང་ལོགས་ལ་འདི་དཀའ་ངལ་ཆེ་རུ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 ་འགྲོ་ནས་གཏན་འཇགས་སློབ་གྲྭ་བཙུགས། དེ་ནས་ད་ལོ་4་ཡན་འདབས་ནས་འགྲོ་དགོས་ཀྱི་ཡོད་དུས་ཕྲུ་གུ་ལོ་4་བྱས་པ་ཡིན་ནའི་དེང་སང་ཚུར་ནང་ལོག་ཡོང་དུས་བོད་སྐད་རྒྱག་རོགས་བྱེད་ཀྱི་མི་འདུག་ད་ཁམས་ཨ་མདོ་རྒྱ་ནག་ས་མཚམས་ཁུལ་དེ་པ་ཡིན་ནའི་ཡིན་པ་ཆ་ཞིག་ད་སྔོན་མ་ནས་ཤུགས་རྐྱེན་འདྲ་བོ་ཞིག་ཐེབས་བསྡད་ཡོད། ད་དེང་སང་ལྷ་ས་ལ་སྡུག་ཆགས་ཡོང་བ། ང་ཚོ་བོད་ཀྱི་རྒྱལ་ས་ལ་ཆགས་ཡོང་བ། ད་འདི་ལོ་10་10་གྲངས་ཕྱིན་པ་ཡིན་ན། ང་ཚོའི་མི་རབས་གསར་པ་ཅིག་གང་ཚང་རྒྱ་རིགས་ལ་འགྱུར་འགྲོ་གི་ཡོད་རེད་པ། ད་བསམ་བློ་བཏང་སྟངས་ནས་ཕྱིན་ནས། ད་འདི་ཉེན་ཁ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་བཀའ་ཤག་ངོས་ནས་ཁ་སང་གྲོས་ཚོགས་ལ་ཞུས་ཡོད་ལ། ད་ལྟ་ང་ཚོ་ཕར་ཚུར་སྐོར་སྐྱོད་བྱེད་བསྡད་པའི་སྐབས་ལ་ཡིན་ནའི་རེད། 7་པའི་ཚེས་1་ཉིན་མོ་དེ་ཁྱེད་རང་ཚོ་མི་མང་ངོས་ནས་ཡིན་ནའི་ང་ཚོ་དེ་འདོད་པ་མེད་པ་ཙམ་དུ་མ་ཡིན་པ་ཁས་ལེན་མེད་པའི་གི་རྣམ་འགྱུར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ནམ་རྒྱུན་ལས་སླ་པོ་བཤད་རོགས་བྱེད་ཀྱི་མ་རེད། ཕ་གི་ཇི་ནི་ཝ་ནས། ད་རིང་ཝོལ་ཀར་ཊར་གིས་སྐད་ཆ་བཤད་བྱས་ཁྲིམས་འདི་བསྐྱར་ཞིབ་བྱེད་དགོས་རེད། དེ་ལབ་ཡོད། རི་པིལ་བྱེད་དགོས་རེད་བྱས་ནས། དེ་ལབ་ཡོད་རེད། དེ་ནང་བཞིན་བྱས་ནས་ཁྲིམས་འདི་གཏན་འབེབས་བྱས་ཚར་སོང་། 3་པའི་12་ལ་གཏན་འབེབས་བྱས་པ་རེད། ང་ཚོ་གསུམ་བཅུ་དུས་དྲན་རྡ་རམ་ས་ལ་ལ་ཡ་གོ་སྒྲིག་ཞུས་པ་རེད། སྐབས་དེ་དུས་ཙམ་པ་ང་ཚོའི་སྐུ་མགྲོན་ནང་ལོགས་ནས་སྐུ་མགྲོན་གལ་ཆེ་ཁག་ཅིག་དེ་ཅེཀ་གི་སེ་ནེ་ཊར་མང་པོ་ཞིག་ཕེབས་ཡོད་རེད། གྲོས་ཚོགས་གོང་མའི་འཐུས་མི་མང་པོ་ཞིག་ཁོང་ཚོ་སྐབས་དེ་དུས་ང་ཚོ་འགྲེལ་བཤད་བརྒྱབ་བྱས། བོད་མིའི་སྒྲིག་འཛུགས་ཀྱི་འགྲེལ་བཤད་བརྒྱབ་ནས་ཁོང་ཚོ་ཕར་ཕྱིན་པ་དང་ལམ་སང་ཅེཀ་སེ་ནེ་ཊ་ནང་ལོགས་ལ་ཡ་དེ་གི་ མོས་མཐུན་མེད་པའི་གི་གྲོས་ཆོད་བཞག་སོང་ཨ། ད་འདི་ནང་བཞིན་བྱས་ནས་ད་ད་རེས་བདུན་པའི་གཅིག་ནས་འདི་སྔོན་ལ་ཡིན་ནའི་རེད། དེ་ལ་ཡ་ཁ་སང་ཁ་ཉིན་ང་ཚོ་སྐད་ཆ་མང་པོ་བྱུང་། འདིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་ནི་དོན་གཅོད་ལས་ཁུངས་གཉིས་ཐུན་མོང་གི་ཐོག་ནས་ནུས་པ་སྤུངས་བྱས་ལས་ཀ་བྱས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཨ་མི་རི་ཀའི་གི་ཆབ་སྲིད་མི་སྣ་དང་ཁེ་ན་ཌ་གི་ཆབ་སྲིད་མི་སྣ་ཁྱབ་ཁོངས་ཀྱི་གང་མང་མང་ཞིག་གིས་འདི་ལ་ཡ་ཨ་ནི་ཁས་ལེན་མེད་པའི་གི་གསུང་བཤད་དང་ལངས་ཕྱོགས་ཀྱི་དེ་འདྲའི་ད་གསུང་ཡག་གི་ང་ཚོ་ལས་རིམ་འདི་ཚོ་འདུག་ཕྱིན་བར་འགྲིག་གི་ཡོད་རེད། ས་ཁུལ་སོ་སོ་སོའི་ནང་ལོགས་ལ་ཡང་ཨ་ནི་མི་མང་གི་རྣམ་འགྱུར་བསྟན་དགོས་ཡ་ཚོ་གི་ད་ད་རེས་དུས་ལ་བབ་པ་རེད། བསྟན་རན་པ་རེད། ད་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོ་འདུག་མ་བསྡད་པ་བྱས་བྱས་གཞུང་འབྲེལ་མ་ཡིན་པ་ཚོ་སོ་སོ་སོ་གི་འགན་ཅིག་འཁྱེར་བྱས་ལས་ཀ་བྱེད་དགོས་ཆགས་བསྡད་ཡོད་རེད། ཚང་མ་ལོ་ང་ཚོས་འདི་བྱེད་དགོས་རེད་འདི་བྱེད་དགོས་ལབ་ཤེས་མ་རེད་པ། བོད་མི་སྒྲིག་འཛུགས་ཀྱིས་བྱེད་དགོས་ཡ་དེ་སྒྲིག་འཛུགས་ཀྱིས་བྱེད་བསྡད་ཀྱི་རེད། ཡིན་ནའི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོས་སོ་སོ་སོའི་ནམ་རྒྱུན་བྱེད་བསྡད་ཡ་ཚོ་ད་གནས་སྟངས་ལ་ལྟ་གི་ལྟ་གི་བྱས་ནས་རྣམ་འགྱུར་ག་འདྲས་བསྟན་དགོས་ཀྱི་འདུག་འདི་གཟིགས་དགོས་ཀྱི་རེད་མ་གཏོགས་ཅིག་ཚང་མ་ལ་ཁྱོད་ཚོ་ཁ་ཟེར་ནས་འདི་ལབ་བསྡད་ཡ་ཅིག་མ་རེད་པ། འདི་དོ་སྣང་ཞིག་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོའི་བོད་མི་སྒྲིག་འཛུགས་ངོས་ནས་ང་ཚོ་སྙོབ་ཐུབ་ས་གི་རྒྱལ་ཁབ་ཚང་མ་ལོག་ལ་ཡ་སྙན་ཞུ་རྒྱབ་ཡ་ཡིན། དོན་གཅོད་སོ་སོ་སོ་རེད། དོན་གཅོད་སོ་སོ་སོའི་གི་ཁྱབ་ཁོངས་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་གི་མཐུན་འགྱུར་གནང་ཐུབ་ཀྱི་ཡོད་ནའི་རེད། འོ་ད་བོད་དོན་ཞུ་གཏུག་གི་ལས་འགུལ་ནང་ཞུགས་མཁན་གཞོན་སྐྱེས་ཚོའི་གི་མཐུན་འགྱུར་གནང་ཐུབ་ཀྱི་ཡོད་ནའི་རེད། འདུག་བྱས་བྱས་གང་ལྟར་གང་ཐུབ་ཐུབ་ཅིག་འཛམ་བུ་གླིང་ནང་ལོགས་ལ་ཕར་སྙོབ་བྱས་དོན་དག་འདི་གོ་རྟོགས་དུ་སྤེལ་དགོས་ཀྱི་འདུག་བ། རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་ཡོད་མེད་དེ་མ་ཤེས་ན་ཨ་ནི་གཞན་པ་ཚོ་རོགས་བྱེད་རོགས་བྱས་ཏེ་ཁག་པོ་ཡོད་རེད། གནས་ཚུལ་ཤེས་པ་ཡིན་ན་ཨོ་ད་འདི་དངོས་གནས་ཏག་ཏག་ཞིག་བསྡད་ཀྱི་མི་འདུག་བ་བསམ་བྱས་ལས་གཞན་པ་ཚོའི་མི་རུ་བ་ད་འདི་བསམ་བློ་བཏང་ཡ་ཅི་ད་ཡོད་རེད་བ། དེ་ཡིན་བསམ་པ་དེ་ཚོའི་སྐོར་ལ་ཡ་བྱེད་དགོས་ཡ་ཚོའི་འདུག་ཕྱིན་བྱེད་ཀྱི་རེད། བྱས་ན་བོད་ཀྱི་གནད་དོན་འདི་ང་ཚོ་བོད་རྒྱལ་ཁབ་ཅིག་གི་གནད་དོན་རེད། མི་རིགས་ཅིག་གི་གནད་དོན་རེད། ང་ཚོ་ནེ་ཤན་ཅིག་རེད། ལོ་ས་ཡ་50་སྔོན་ལ་ཡང་ཨ་ནི་ས་དེ་གཉིས་ཚུར་སྦྱར་ཡོང་དུས་གོན་ཌ་ཝ་ན་དང་སེན་ཊྲལ་ཨེ་ཤི་ཡ་གི་ས་ཆ་དེ་ཚུར་སྦྱར་ནས་ཨ་ནི་བོད་མཐོ་སྒང་དེ་ཆགས་ནས་འཛམ་བུ་གླིང་ནང་ལོགས་ནས་མཐོ་སྒང་ཆེ་ཤོས་དང་མཐོ་ཤོས་དེ་བོད་ཆགས་བསྡད་ཡོད་རེད་བ། འདིའི་མཐོ་སྒང་དེ་སྒང་ལ་བོད་མི་མ་གཏོགས་གཅིག་གི་གཞན་པ་སུ་བསྡད་ཡོད་རེད་ལོ་རྒྱུས་ཀྱི་ཐོག་ནས། རྒྱ་མི་རིགས་བོད་ནང་ལ་ག་ཚོད་ཡོད་རེད། རེད་བ། ཨ་ནི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཡིན་པ་ཡིན་ནའི་ཁ་སང་སྔོན་མ་ངས་འབོད་སྐུལ་ཞུ་བ་ཡིན། ཡིན་གཅིག་མིན་གཅིག་གཟིགས་རོགས་གྱིས། ད་དེབ་དེ་ཚོ་ནི་བཏོན་བཞག་ཡོད་རེད། ད་རིང་གཅིག་དེ་མི་འདུག་བ། པྲོ་ཕེ་སར་ལའོ་གི་དེབ་དེ་ད་ཨིན་ཇི་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་རེད། རྒྱ་སྐད་ནང་ལ་ཡོད་རེད། རེད་བ། ད་ཨིན་ཇི་དེ་ཏོག་ཙམ་མཐུག་པོ་འདྲ་ཆགས་ཙང་ཤོག་ལྷེ་2800་ཙམ་དེ་འདྲ་ཆགས་པ་རེད། ཡིན་ནའི་དེ་ཚོའི་ཕྲེང་བ་དེ་དངོས་གནས་ཉམས་ཞིབ་བྱེད་མཁན་དང་སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ན་ད་གཞུང་མང་པའི་ཡིག་ཆ་གཞི་བཅོལ་ས་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཀློག་དགོས་རེད་དེབ་དེ། རེད་བ། འོ་འདུག་ཟེར་དུས། དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ང་ཚོས་ཅིག་ག་རེ་ཟེར་དགོས་རེད། ལས་འགུལ་སྤེལ་ཡ་དང་དེ་ཚོའི་གི་ཐོག་ལ་ཡ་སྐབས་དང་དུས་སོ་སོ་སོ་ལ་ཡ་ད་ལྟའི་གི་དུས་ཚོད་ལ་ད་ང་ཚོས་བྱེད་དགོས་ཡ་དེ་གཅིག་ནས་སྐུའི་ཡང་སྲིད་ཀྱི་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་སྐུ་ཞབས་བློན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་དེ་ཞལ་བཞུགས་ཡོད་རེད་དེ། འདི་ལ་འཁོན་འཛིན་དང་མ་དགའ་དང་མིང་སྣ་ཚོགས་ཅིག་བཏགས་བྱས་ཨ་ནི་འདུག་བྱས་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱལ་བ་སྐུ་ཕྲེང་15་པ་དེ་ཁོང་ཚོས་བདག་པོ་རྒྱག་གི་ཡིན་ཞེས་ནི་ལབ་བསྡད་ཀྱི་ཡོད་རེད་བ། ད་འདིའི་གནས་སྟངས་འདི་གི་འོག་ནས་ང་ཚོས་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ན་ནིང་གོ་སྟོན་གྱི་སྔོན་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཚང་མ་ལོགས་ལ་ང་ཚོས་འབྲེལ་བ་ཞུས་བྱས་ཨ་ནི་སོ་སོ་སོའི་གི་འདོད་པ་གཞིར་བཟུང་བྱས་ནས་སྐུ་མདུན་ལ་ཡང་སྙན་ཞུ་ཕུལ་དགོས་ཡ་དེ་གའི་ཆ་ཚང་ཞིག་ཕུལ་བ་རེད། དེ་ནས་འདི་ལ་བརྟེན་ནས་ཟླ་ཉིན་སྐུའི་འཁྲུངས་སྐར་གྱི་སྔོན་ལ། གོ་སྟོན་གྱི་སྔོན་ལ་ཕྱི་ཟླ་7་པའི་ཚེས་2་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་མར་ཕེབས་ཡོད་རེད། ར་དེ་ནང་ནས་མ་འདྲ་དེ་དགའ་ལྡན་ཕོ་བྲང་ཨ་ནི་Trust of His Holiness the Dalai Lama ཟེར་འདི་ཐེབས་རྩ་འདི་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ངས་དེ་ན་ཨ་མི་རི་ཀའི་གཞུང་ལ་ལབ་དུས་ཀྱི་འདི་ངེས་པར་དུ་ལབ་དགོས་རེད་ད། ག་རེ་ཟེར་ན་རྒྱ་ནག་ངོས་ནས་རྒྱ་པཎ་ཆེན་ཞེ་པོ་གསོ་བསྡད་ཀྱི་འདུག་བ་ད། བོད་ལ་ཞེ་པོ་ཅིག་ཡང་བསྐྱར་ཡང་བཏང་བསྡད་ཀྱི་འདུག་བ། བོད་པ་ཚོ་ལ་ཅིག་ཁྱེད་རང་ཚོ་ཡིད་ཆེས་བྱ་དགོས་རེད། ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་བོད་ནང་ཡོད་མཁན་བོད་པ་ཚོས་རྒྱ་པཎ་ཆེན་ལ་ཡང་དད་པ་ཡོད་རེད་མདོག་མདོག་རྣམ་འགྱུར་བསྟན་ཡག་གི་ཆེད་དུ་རེད་བ། ད་ངོས་འཛིན་ཅིག་ཡོང་ཡག་གི་ཆེད་དུ་བྱེད་བསྡད་ཀྱི་ཡོད་རེད་བ། ཁོང་ཚོས་ཏན་ཏན་ལབ་ཀྱི་རེད། ང་ཚོ་བྱེད་མདོག་བྱེད་ཀྱི་མེད་ད། དེ་པཎ་ཆེན་ཁོ་རང་གི་རྒྱ་པཎ་ཆེན་ཁོ་རང་གིས་སྣེ་ཁྲིད་བྱས་ཨ་ནི་ སྐུ་མདུན་ཡང་སྲིད་འཚོལ་ཡ་བྱས་པ་རེད། དེ་ཁོ་རང་ཚོས་ཀྱི་ཆོས་ལུགས་ཀྱི་འགྲོ་སྟངས་ནང་བཞིན་བྱས་པ་རེད་ཟེར་ཏན་ཏན་ལབ་ཀྱི་རེད་དེ། ཁོ་ཚོས་བདམས་ཚར་བའི་རྗེས་ལ་ཨ་ནི་ང་ཚོས་ཐེལ་ཙེ་གཅིག་པུ་བརྒྱབ་པ་ཡིན་ད་ཟེར་འདིའི་ཁ་ཕྱོགས་འདི་ལ་འགྲོ་གི་ཡོད་གསལ་པོ་རེད། དེ་ཡིན་དུས་ཙམ་པ་ལ། ཡང་སྲིད་དང་འབྲེལ་བའི་གནད་དོན་ཁོ་ཚོའི་ལངས་ཕྱོགས་གསུམ་ཡོད་བསྡད་པ་དེ་རྒྱལ་བ་རིན་པོ་ཆེ་རྒྱ་ནག་ནང་ལོགས་ལ་འཁྲུངས་དགོས་ཀྱི་རེད། རྒྱ་ནག་ག་རེ་ཟ་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་རྒྱ་ནག་ནང་ལོགས་ལ་རྩད་གཅོད་བྱེད་ཀྱི་ཡིན་ཞེས་དེ་ལ་སྐུ་མདུན་གྱི་བཀའ་ལན་དེ་གསལ་པོ་ཞེ་པོ་ཅིག་རེད། ང་རང་དབང་ལུང་པ་ལ་ཡར་སྐྱེ་གི་རེད་ཟེར། སྐབས་དེ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་དེ་རྒྱ་ནག་རང་བཙན་རང་དབང་མེད་པ་དང་ཨ་ནི་བོད་ནང་ལོགས་ལ་རང་དབང་མེད་ན་རྒྱལ་བ་རིན་པོ་ཆེ་བོད་དང་རྒྱ་ནག་འཁྲུངས་ཀྱི་མ་རེད། འདི་རྒྱ་ནག་ཁོ་རང་ཚོས་ཀྱི་ནང་ཆོས་ཀྱི་སྙིང་པོ་འདི་རྟོགས་མེད་པའི་རྟགས་རེད་བ། འཛམ་བུ་གླིང་འདིའི་ནང་ལ་ནང་པ་མང་པོ་ཡོད་རེད། ཡིན་ནའི་ཡང་སྲིད་ཀྱི་ཡོང་ཡ་འདི་བོད་ལ་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད་བ། ཀརྨ་པ་དུས་གསུམ་མཁྱེན་པ་དགོངས་པ་རྫོགས་པ་ནས་ཕྱིན་ཀརྨ་པ་པཀྵི་ཕེབས་དུས་ཙམ་པ་ཨ་ནི་ད་ཡང་སྲིད་རེད་ཕྱིན་འདི་གི་འདི་ནས་མར་ཕྱིན་ད་ལོ་900་ལྷག་ཞིག་ཕྱིན་ཡོད། ད་ཆོས་བརྒྱུད་ཚང་མ་ལོག་ལ་ཡོད་རེད་དེ། བོན་པོའི་ནང་ལ་ཡོད་རེད་བ། དེ་ཡིན་དུས་འདི་གི་ཡང་སྲིད་ཕེབས་དགོས་དོན་ཁོ་རང་སྐུ་ཚེ་སྔོན་མའི་གི་ལས་དོན་འཕྲོ་སྐྱོང་གནང་ཡག་གི་ཆེད་དུ་ཕེབས་ཀྱི་ཡོད་རེད་བ། ཡང་སྲིད་ཕེབས་ཡ་དེ་བླ་མ་ལ་ག་བ་དང་ག་དུས་སྐུ་གཤེགས་དགོས་ཀྱི་ཡོད་མེད། ག་དུས་སྐུ་འཁྲུངས་དགོས་ཀྱི་ཡོད་མེད། ག་བ་འཁྲུངས་དགོས་ཀྱི་ཡོད་མེད། ནང་མི་ག་བ་འཁྲུངས་དགོས་ཀྱི་ཡོད་མེད་འདི་གི་ག་རེ་ཟེར་དགོས་རེད། ནུས་པ་དེ་ཆ་ཚང་དེ་བླ་མ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་སྲིད་ཀྱི་འགྲོ་སྟངས་འདྲ་བོ་དེ་འདུག་ཟེར་བ། ཨ་ནི་རྒྱ་ནག་གི་བཤད་སྟངས་ནང་བཞིན་བྱས་པ་ཡིན་ན། རྒྱ་ནག་གིས་བཀའ་བཏང་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ལ་རྒྱ་ནག་གི་ཕྱི་ལོགས་ལ་འཁྲུངས་ཆོག་གི་མེད་ཟེར་ལབ་ནས། དེ་ལབ་དུས་རྨོངས་པ་རེད་བ། གལ་ཁོ་ཚོས་ཤེས་ཀྱི་ཡོད་མ་རེད་བ་ད། ཨ་ནི་གཉིས་པ་དེ་ཁོ་ཚོས་ལབ་ཡ་དེ་གསེར་བུམ་དཀྲུག་དགོས་རེད་ཟེར་ལབ་པ་རེད། བྱུང་རབས་ཀྱི་ཐོག་ནས་ག་ས་སྔས་མའི་ལམ་ལུགས་སྲོལ་གྱི་ཐོག་ནས་གསེར་བུམ་དཀྲུག་དགོས་རེད། ད་གསེར་བུམ་དཀྲུག་ཡ་དེ་ཞིབ་ཚགས་པོ་མར་ལྟ་ཡོང་དུས་རྒྱ་ནག་ལ་ཡིག་ཆ་སྟོན་ཡ་མི་འདུག་ཨ། བྱུང་རབས་ཀྱི་ཡིག་ཆ་ཅི་ཡང་སྟོན་ཡ་མི་འདུག་ཨ། ད་ལྟ་པྲོ་ཕེ་སར་ལའོ་གིས་ཚན་པ་གསུམ་བྲིས་ཡོད་རེད། དེའི་ནང་ལ་གསེར་བུམ་འདི་སྐོར་དེ། དེབ་ཤོག་ལྷེ་2800་ཆེ་བའི་ནང་ལ། ང་ཚོ་བོད་པའི་ངོས་ནས་ཡིག་ཆ་སྤུ་གཅིག་སྟོན་ཡ་མི་འདུག་ཨ། དེ་བྱེད་དུས་ལོ་རྒྱུས་ཀྱི་ཐོག་ནས་དེ་དངོས་གནས་རེད་མ་རེད་ཨ་ལེ། གཅིག་དེ་རེད། ད་ང་ཚོས་ངས་ནམ་རྒྱུན་འགྲེལ་བཤད་བརྒྱབ་བསྡད་དེ། གལ་སྲིད་གསེར་བུམ་ཞེས་ཡ་དེ་ཆིང་གི་སྐབས་ལ་བྱུང་ཡོད་པའི་དབང་དུ་བཏང་བ་ཡིན་ནའི། དུས་ཚོད་འདི་ཡང་1793་ཡིན་པའི་དབང་དུ་བཏང་བ་འདྲ་བ་ཡིན་པ་ཡིན་ནའི། དེ་སྔོན་ལ་ཡང་རྒྱལ་བ་སྐུ་ཕྲེང་བརྒྱད་བྱུང་བ་རེད་ད། ད་རྒྱལ་བ་སྐུ་ཕྲེང་གསུམ་པ་ནས་ཕྱིན་མ་དངོས་སུ་ངོས་འཛིན་བྱས་དགོས་འདུག་ཚུལ་ར། འདི་གའི་ཚང་མ་ལོག་རྒྱལ་བ་རིན་པོ་ཆེ་མ་རེད་པས། བོད་ཀྱི་སྲོལ་རྒྱུན་དང་ལམ་ལུགས་སྲོལ་གྱི་གཞི་བཟུང་ནས་བདམས་བཞག་མ་རེད་པས། དངོས་ཡོད་མར་བྱས་ཡོང་དུས་ཙམ་པ་ལ་ཡང་1793་གྱི་རྗེས་ལ་རྒྱལ་བ་སྐུ་ཕྲེང་དགུ་པ་ཕེབས་པ་རེད་བ། དགུ་པའི་སྐབས་ལ་གསེར་བུམ་དཀྲུག་པའི་སྐད་ཆ་མི་འདུག་བ། རེད་བ། འོ་འདི་འདྲའི་གི་ད་གནས་སྟངས་མང་པོ་བྱུང་དུས་ཙམ་པ་འདི་ཚོ་དང་འབྲེལ་བྱས། ང་ཚོའི་ད་ལོ་ད་ལོ་མཇུག་ལ་ཡ་ད་ལོ་ལོ་མཇུག་ཟེར་དུས་ཙམ་པ་ལ་ང་ཚོའི་རྩིས་ལོ་ལོ་མཇུག་ཟེར། ལོ་རྗེས་མའི་གི་ཕྱི་ཟླ་དང་པོ་གཉིས་པ་གསུམ་པ་དང་དུས་ཚོད་ག་འདྲ་རེ་འཁེལ་གྱི་འདུག་འདི་བལྟས་བྱས། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་སྒང་ལ་ཡང་ཚོགས་འདུ་ཆེན་པོ་ཅིག་ཚོགས་ཡ། འདུག་ཕྱིན་བང་སྒྲིག་གི་ཡོད། དེ་ནང་བཞིན་བྱས་ནས་ད་ང་ཚོ་འདི་བ་ཡོང་བྱས། ཨ་ནི་བོད་ས་ཆགས་པ་ནས་སྲིད་པ་ཆགས་པ་ནས་བྱས་ནས་ལོ་ས་ཡ་50་སྔོན་ནས་བྱས་ནས་འདུག་མར་བཤད་དེ་བར་ད་ཞང་ཞུང་ནས་མར་བྱས་ནས་ཨ་ནི་མར་བོད་ཀྱི་ལོ་རྒྱུས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ད་ང་ཚོ་ཡོང་དུས་ཐེངས་མ་གཅིག་རེད། གསན་མཁན་གྱིས་ད་རིང་འདྲ་བོ་བྱས་ན་མི་500 600 700་ག་ཚོད་ཡོད་ནའི་བ་ཡིན་ན་འདི་ཅིག་རེད། ཨ་ནི་དྲ་རྒྱའི་བརྒྱུད་ནས་ཐད་ཀར་ལྟ་མཁན་ཡོད་ན་དོ་སྣང་ཞིག་སྤྲད་ན་ཅིག་རེད་མ་གཏོགས། ང་ཚོ་རྟག་པར་འདི་སྒང་དོ་སྣང་ཡོང་ཐུབ་ཡ་ཁག་པོ་འདུག་ཨ། དེ་ཡིན་དུས་ད་ད་ལྟ་AI་གི་མིས་བཟོས་རིག་ནུས་ཀྱི་དུས་ཚོད་ཡིན་དུས་ཙམ་པ་ལ། ང་ཚོའི་གི་ད་རྒྱལ་སྤྱིའི་ནང་ལོགས་ལ་ཡང་གནས་ཚུལ་གང་མང་མང་ཅིག་མིས་བཟོས་རིག་ནུས་ཀྱི་བེད་སྤྱོད་བཏང་ཆོག་ཡ་ཅིག་བཟོ་དགོས་ཀྱི་འདུག་འདི་བྱས་པ་ཡིན་ན་ང་ཚོའི་སྒྲུང་འདི་སླེབས་ཐུབ་ཀྱི་ཡོད་རེད། འདི་མ་བྱས་པ་ཡིན་ན་ང་ཚོའི་སྒྲུང་སླེབས་ཐུབ་ཀྱི་ཡོད་མ་རེད། བོད་ཡིག་ནང་ལ་ཡོད་པ་ཡིན་ནའི་ཨིན་ཇི་ནང་ལ་ཚུར་བསྒྱུར་མ་ཐུབ་པ་ཡིན་ན་བོད་ཡིག་གི་ཡིག་ཆ་འདི་AI་གིས་པྲོ་སེ་སི་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་ང་ཚོའི་བྱུང་རབས་ཀྱི་སྒང་ལ་བོད་ཀྱི་ལོ་2200་ཀྱི་བྱུང་རབས་དེ་ཚོ་ཆུ་ཚོད་1་2་ནང་ལ་ལྟ་ཡ་ཡོད་པའི་གི་དེ་འདྲས་ཅིག་བཟོ་ཐུབ་པ་ཡིན་ན། དེའི་ནང་ལོགས་ནས་ཆ་ཤས་མང་པོ་ཞིག་བཟོ་ཡ་ཡོང་གི་རེད་བ། ད་ལྟ་ང་རའི་བསམ་བློའི་ནང་ལོགས་ལ་ཡང་ཊའི་ཊལ་དེ་འགོ་བརྗོད་དེ་Mysterious Tibet History, Mysterious Tibet Language, ཨ་ནི་Culture, Religion, Environment. ཨ་ནི་ལོ་རྒྱུས་ནང་ལོགས་ལ་ཡིན་པ་ཡིན་ནའི་དཔེར་ན་ཆོས་རྒྱལ་ཚོའི་སྐབས་ལ་བོད་བཙན་པོའི་རྒྱལ་རབས་ཀྱི་ཨ་ནི་མངའ་དབང་མངའ་ཐང་ཚོ་བཤད་དགོས་བྱུང་ན། ཨ་ནི་དེ་ཚོ་ཡང་སྒྲུང་ཆ་ཤས་མང་པོ་ཅིག་བཟོ་ཡ་ཡོང་གི་རེད་བ། ད་དཀའ་ལས་ཞེ་པོ་ཞིག་རྒྱག་དགོས་རེད། ཡིན་ནའི་དེ་ཚོ་ཕྲན་ཁ་དེ་གང་མང་མང་ཞིག་བཟོས་པ་ཡིན་ན། དཔེར་ན་ ཨེ་མ་ཛོན་དང་ནེཊ་ཕི་ལིག་སི་དང་དེ་ཚོ་ནང་སླེབས་མ་ཐུབ་པ་ཡིན་ནའི་ཡུ་ཊུབ་ནང་ལ་བཞག་བཞག་པ་ཡིན་ན། ཨ་ནི་བོད་པ་ལ་དོ་སྣང་ཡོད་མཁན་བྱུང་ན་ཆུ་ཚོད་1་ནང་ལོགས་ལ་ཡང་བོད་པའི་གི་ལོ་རྒྱུས་སྤྱི་ཡོངས་འདྲ་བོ་ཅིག་ཧ་གོ་གི་རེད་བ། ཨ་ནི་དེ་ནས་ཞིབ་ཕྲ་མར་གཟིགས་དགོས་བྱུང་ན་གཟིགས་ཆོག་གི་རེད་བ། འོ་འདི་འདྲས་ཀྱི་ད་རྒྱུ་ཆ་མང་པོ་ཞེ་པོ་ཅིག་ད་དུས་ཚོད་ལ་དཔག་པའི་གི་ང་ཚོ་རྒྱུ་ཆ་མང་པོ་ཞིག་བཟོ་དགོས་ཀྱི་ཡོད་རེད། འོ་ད་འདི་འདྲའི་འདྲ་བོ་ཞིག་ད་སྤྱི་ཡོངས་ནས་ད་ང་ཚོ་ཆབ་སྲིད་དང་འཛམ་བུ་གླིང་གི་གནས་སྟངས་རེད། རྒྱ་ནག་རེད། བོད་ནང་ལོགས་དང་འདི་ཚོ་ལ་བལྟས་བྱས་ཨ་ནི་ང་ཚོ་གོམ་པ་ག་འདྲས་རྒྱག་དགོས་ཀྱི་འདུག་རྒྱ་ནག་གི་ད་ལྟའི་བྱེད་སྟངས་ལ་དཔག་པའི་གི་ང་ཚོ་བོད་རྒྱ་འབྲེལ་མོལ་ཟེར་ཡ་དེ་ཡོང་ཡ་གི་རེ་བ་འདུག་མི་འདུག་ཡོང་ཡ་རེ་བ་ཡོད་པ་ཡིན་ན་ང་ཚོ་ཤུགས་ཆེ་ཞིག་རྒྱག་དགོས་ཀྱི་འདུག་ད་ད་ལྟའི་གནས་སྟངས་འདི་ལ་བལྟས་བསྡད་པ་ཡིན་ན་མི་རིགས་རྩ་མེད་བཟོ་ཡ་གི་སྲིད་བྱུས་བཏང་ཡོང་དུས་སྐད་ཆ་བཤད་ས་གི་གོ་ཡུལ་མེད་པའི་བཟོ་འདྲ་ཞིག་འདུག་ཨ། རྩ་བ་ཉིད་ནས་ཡོད་མ་རེད་ཞུ་གི་མེད། ལྟ་སྐོར་འབྲེལ་བ་དེ་ཡོད་རེད་ཟེར་ནས་ངས་ཞུས་བསྡད་ཡོད་པ་ད་ལྟ་བར་དུ། ཁོ་རང་ཚོས་ཀྱིས་ལྟ་སྐོར་འབྲེལ་བ་ཡོད་ལབ་ཆོག་གི་མེད་ཟེར་ནས་ལབ་ཀྱི་ཡོད་རེད། མེད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་ནའི་དེ་ང་ཚོ་དངོས་ཡོད་ག་རེ་ཡིན་པ་དེ་ང་ཚོས་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གིས་ཁོ་དེའི་སྐད་ཆ་མ་རེད། ཡིན་ནའི་ལྟ་སྐོར་འབྲེལ་བ་དེ་ད་ག་རེ་བྱུང་རེད། སུ་ཐུག་རེད། ག་རེ་བཤད་པ་རེད། དེ་ཚོ་ད་ལྟ་ང་ཚོ་ལབ་རན་ཡོད་མ་རེད། དེ་ཡིན་དུས་ད་རིང་ཁྱེད་རང་ཚོ་ཡང་བསྐྱར་དྲི་བ་བཏང་བ་ཡིན་ན་ཁ་སང་ཁ་ཉིན་དེ་བ་དྲི་བ་གཉིས་སླེབས་སོང་། ཡང་ཁོ་བཤད་ཆོག་གི་མ་རེད་ལབ་དེ་ཁོ་རྐང་བཙུགས་ནས་ཨུ་ཚུགས་བརྒྱབ་ནས་ཅིག་བཤད་ཡོང་གི་འདུག་བ། དྲི་བ་བཏང་ཡོང་གི་འདུག་བ། ཁོ་ཅིག་མར་ཐོན་ཡོང་བསམ་ནས། འདི་ཁོ་དེ་ཐོན་ནས་ཕན་ཐོགས་གང་ཡང་ཡོད་མ་རེད། ཐོན་ནས་ཕན་ཐོགས་ཡོད་ན་ཁོ་ཕྱི་གསལ་ནང་གསལ་བྱས་བཞག་འགྲིག་གི་རེད་བ། ད་ལྟ་ཕན་ཐོགས་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གསང་བ་ཟེར་ཡ་དེ་ཉར་དགོས་ཡ་ཚོ་ཉར་དགོས་དེ་གྲོས་ཚོགས་ལ་སྐད་ཆ་དྲིས་པ་ཡིན་ནའི་ང་ཚོ་ལན་རྒྱབ་ཐུབ་ཀྱི་མ་རེད། རེད་བ། མང་ཚོགས་ནང་ལོགས་ལ་ཡིན་ནའི་ལན་རྒྱག་ཐུབ་ཀྱི་མ་རེད། ཡིན་ནའི་ད་འདི་ཁོ་གནད་འགག་ཅིག་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བ་ནང་བཞིན་བྱས་ནས་ཨ་ནི་བརྟན་པོ་དང་ལྷིང་པོ་བྱེད་ཟེར་ནས་བཀའ་གནང་ཡོད་རེད། ང་ཚོ་ཡིན་ནའི་བརྟན་པོ་དང་ལྷིང་པོ་བྱས། རེད་བ། ཞེ་པོ་ཞེ་པོ་ཅིག་ད་ལྟ་རྒྱ་ནག་ལ་བརྟེན་དགོས་ཡ་གང་ཡང་མི་འདུག་བ། ད་ང་ཚོ་ཟ་ས་ཅིག་ལ་ཟ་བསྡད་ཡོད་རེད་བ། ད་མ་གི་ང་ཚོའི་བསམ་བློ་ད་ག་རང་རེད། གང་ལྟར་རྒྱ་ནག་གིས་ཡ་ལན་ཚད་ལྡན་བྱེད་ཀྱི་མི་འདུག་བསམ་པ་ང་ཚོ་རྒྱལ་སྤྱིའི་ནང་འཁྲབ་དགོས་རེད་ཟེར་བ་ད། འཁྲབ་ཐུབ་ཀྱི་ཡོད་ན། ཁ་ནས་པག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 ་གཅིག་པོ་བཤད་ཕན་གྱི་མ་རེད་ད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ནས་ཕན་གྱི་མ་རེད་ད། འཁྲབ་ཐུབ་ཀྱི་ཡོད་ན་ད་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་ང་ཚོས་རྒྱུག་བསྡད་ཀྱི་ཡོད་རེད། སོ་སོས་རྒྱུག་ད། ཁ་རྒྱག་པ་བཤད་མཁན་ལ་མཐོང་ཏིལ་འབྲུ་ཙམ་ཅིག་མེད་ད། ཏིལ་འབྲུ་ཙམ་ཅིག་ལས་ཀ་བྱེད་ཐུབ་ཀྱི་ཡོད་ན། ད་ལྟ་ཨ་མི་རི་ཀ་ལ་Resolve Tibet Act དེ་བཞག་པ་ནང་བཞིན་བྱས་ནས་འཛམ་བུ་གླིང་འདི་ནང་ལ་རྒྱལ་ཁབ་200་ཡས་མས་ཅིག་ཡོད་རེད། རྒྱལ་ཁབ་ཆུང་ཆུང་ཅིག་ལ་ཡ་ཡིད་ཆེས་རྙེད་ཚོད་བཟོ་ད། དེ་ནང་བཞིན་ཅིག་བཟོ་ད། སུ་ཡིན་ནའི། ངས་རྐྱང་ཕྱག་འཚལ་དགོས་ཟེར་ལབ་ཀྱི་ཡོད། སང་ཉིན་ཅིག་ཐོན་པ་ཡིན་ན་ཚོགས་པ་ཡིན་ནའི་རེད། གང་ཟག་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་དཀའ་ལས་བརྒྱབ་ནས་རེད་བ། ཨ་མི་རི་ཀའི་ནང་ལོགས་ལ་ཡ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཨ་ནི་ག་རེ་ཟེར། དཀའ་རྙོག་སེལ་བའི་གི་སྐུལ་འདེད་ཀྱི་ཁྲིམས་ཡིག་འདི་ནང་བཞིན་ཅིག་རྒྱལ་ཁབ་གཞན་པ་ཞིག་ནང་ལ་གཏན་འབེབས་བྱེད་ཐུབ་པ་བྱེད་ད། ཆེ་ཆུང་ཁྱད་པར་མེད་ད། འོ་འདི་གཏན་འབེབས་བྱེད་ཐུབ་པའི་ཉིན་མོ་དེ་རིང་སུ་ཡིན་པ་ཡིན་ནའི་ངས་རྐྱང་ཕྱག་འཚལ་ག་འགྲོ། བྱས་ཙང་ད་ཁ་རྒྱག་པ་བཤད་ན་ཕན་གྱི་མ་རེད། དོན་དག་སྒང་ལ་དཀའ་ལས་རྒྱག་དགོས་རེད། ཨ་ནི་བསམ་ཚུལ་འདྲ་མི་འདྲ་ཡོད་རེད། ཁ་ཤས་ཀྱིས་རྒྱལ་སྤྱིའི་ནང་འབྲེལ་བ་བྱེད། རྒྱལ་སྤྱིའི་ནང་འབྲེལ་བ་མ་བྱས་པའི་ང་ཚོའི་བོད་མི་དེ་ཚོ་ག་ཚོད་གནས་ཐུབ་ཀྱི་རེད་ད་ལྟ། བཙན་བྱོལ་གྱི་འཐབ་རྩོད་དེ་ག་འདྲས་འགྲོ་ཐུབ་ཀྱི་རེད། གནས་སྟངས་ཅི་ཡང་མ་ཤེས་པའི་སྐད་ཆ་རེད་པ་དེ་ཚོ་དྲན་ག་དེ། དེ་ཡིན་དུས་ཁོ་ད་ཁོ་གང་ཡིན་མིན་མ་ལྟོས་པའི་ང་ཚོས་བྱེད་དགོས་ཡ་དེ་བྱེད་ཀྱི་རེད། མི་སོ་སོའི་བསམ་ཚུལ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ནའི་བསམ་ཚུལ་ཚང་མ་ལོ་བདག་པོ་རྒྱག་དགོས་ཡ་མེད། ཕྱི་པར་ཕན་པ་ཞིག་ན་བདག་པོ་རྒྱག་དགོས་རེད་པ། རྒྱུ་མཚན་ཡང་དག་ཡོད་ན་ཡིན་ད་ཡིན། བདག་པོ་རྒྱག་དེ་རྒྱག་པ། ཆོ་མེད་སྐྱོ་དེ་འདྲ་བཤད་ན་སྙིང་རྗེ་བསམ་བསྡད་རེད་མ་གཏོགས་ཅིག་གིས་ཕར་རྩོད་པ་རྒྱག་ན་ཕན་གྱི་མ་རེད། མི་ཆོ་མེད་སྐྱོ་ཆོ་མེད་སྐྱོ་རེད་པ། ཕར་རྩོད་པ་རྒྱག་ན་ཡང་ཚུར་ཆོ་མེད་སྐྱོ་ཅིག་བཤད་ཡོང་གི་རེད་པ། སོ་སོའི་ཆོ་མེད་སྐྱོ་ཆགས་འགྲོ་ཡ་ཉེན་ཁ་འདུག་ཨ། འོ་འདི་ཡིན་དུས་ཙམ་པ། འདི་ལས་ཁོ་ལན་རྒྱག་མ་བྱུང་བཞག་བཞག་ན་ཡག་ཤོས་རེད། ད་ཡིན་ནའི་བོད་པ་སུ་འདྲ་ཞིག་ཡིན་པ་ཡིན་ནའི། བསམ་བློའི་ནང་ལ་འཁོར་གྱི་ཡོད་ན་རེད། ཁ་ནང་ནས་ཚིག་གཅིག་མར་བཏོན་པའི་སྐབས་དེ་ངས་ཚིག་བེད་སྤྱོད་བཏང་བཞག་པ་འདི་གིས་བོད་སྤྱི་པ་ལ་ཕན་ཡ་ཅིག་རེད་འདུག་པས། གནོད་ཡ་ཅིག་རེད་འདུག་པས། འདི་བསམ་བློ་བཏང་དགོས་རེད་པ། དེ་ག་ཞིག་ཏུ་བསམ་བློ་བཏང་ཤེས་དགོས་རེད་པ། མི་ཡིན་ཟེར་དགོས་རེད་པ། དེའི་ནང་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན། དེའི་ནང་ནས་ང་ཚོ་དཔལ་ནཱ་ལེནྡྲ་པ་གི་བརྒྱུད་པ་ཡིན། དེའི་ནང་ནས་ཚད་མ་རིག་པ་ལྟ་མཁན་ཡིན་ཟེར་དགོས་རེད་ད། ཚད་མ་རིག་པ་ལྟ་དགོས་ཀྱི་ཡོད་ན་ཨ་ནི་རྒྱུ་མཚན་ཡང་དག་ལ་ལྟ་དགོས་རེད་ད། རེད་པ། མིའི་སྤྱི་ཚོགས་ནང་ལ་དཀྲོག་གཏམ་འདྲ་མི་འདྲ་སྤེལ་བཞག་པ་འདི་གའི་ཚང་མ་ལོག་ཡར་སྤུངས་ཡ་མ་རེད་པ། འོ་དེ་འདྲའི་གི་གནས་སྟངས་འདྲ་བོ་ཞིག་རེད། དེ་ཡིན་དུས་ད་ང་རའི་རེ་བ་འདྲ་བོ་འདི་ལ་ག་འདྲ་བཀའ་ཤག་ངོས་ནས་ང་ཚོ་ད་ བཀའ་ཤག་གསར་པ་ཡར་ཕེབས་ཀྱི་ཡོད་རེད། བཀའ་ཤག་སྐབས་16པའི་དུས་ཡུན་རིང་ལ་བཀའ་བློན་རྣམ་པ་གསུམ་གྱིས་ཧུར་ཐག་པ་དང་གནང་སོང་། སོ་སོའི་ལྷན་ཁང་གཟིགས་རྟོག་གནང་བ་རེད། བཀའ་ཤག་སྤྱི་ཡོངས་ཀྱིས་ང་ཚོ་འགན་འཁྱེར་དགོས་ཀྱི་ཡོད་རེད། ང་ནི་ཕར་ཚུར་མང་པོ་ཅིག་སྐོར་ར་རྒྱག་ནས་འགྲོ་དགོས་ཀྱི་ཡོད་དུས། ཁོང་རྣམ་པ་གསུམ་གྱིས་འགན་བཞེས་ནས་བཞུགས་པ་རེད། ཡག་ཐག་ཆོད་བྱུང་སོང་། ད་མ་འོངས་པ་ཡིན་ནའི་ད་ལྟ་བཀའ་བློན་དྲུག་དེ་ཕེབས་བསྡད་ཡོད་རེད། བཀའ་བློན་གཅིག་ཡང་བསྐྱར་ཕེབས་ཡག་གི་རེ་བ་ཞུ་གི་ཡིན། འདི་བྱུང་བ་ཡིན་ན་ང་ཚོའི་ངོས་ནས་དུས་ཚོད་ཏོག་ཙམ་མང་ཞིག་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཕར་སྙོབ་ཐུབ་ཡ་དང་། ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་སྒང་ལ་ཡང་ལམ་སང་རྒྱ་ནག་ལ་སྐད་ཆ་བཤད་ས་མེད་པ་ཡིན་ནའི་ང་ཚོ་གྲ་སྒྲིག་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ། དེ་ཡིན་དུས་ཚང་མ་དེ་ཚོའི་ལས་ཀ་སྒང་ལ་དུས་ཚོད་མང་བཏང་ཐུབ་ཡ་དང་། ཨ་ནི་ང་རང་ཚོ་མི་མང་དང་སྒྲིག་འཛུགས་བར་ལ་འབྲེལ་བ་དེ་ཡག་པོ་ཞིག་ཡོང་ཐུབ་དགོས་ཀྱི་རེད། མི་མང་དང་སྒྲིག་འཛུགས་ཀྱི་འབྲེལ་བ་དེ་བརླག་པ་ཡིན་ན་སང་ཉིན་སྒྲིག་འཛུགས་ཡོད་མེད་ཆོ་གལ་ཡོད་མ་རེད། སྒྲིག་འཛུགས་འདི་གི་ཁྲིམས་མཐུན་གནས་བབ་ལས་དོགས་པ་འགྲོ་གི་རེད། ང་ཚོའི་འཐབ་རྩོད་ཁོ་རང་བརླག་པ་དེ་ནི་སྒྲུང་རྫོགས་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཤུགས་རྒྱག་དགོས་སྐོར། ད་གཞན་པ་སྤྱི་ཚོགས་བདེ་དོན་སྒང་ལ་ཁྱེད་རང་ཚོ་འབྲེལ་བ་ཞེ་དྲག་ཆགས་ཀྱི་མ་རེད། ད་གཞིས་ཆགས་ལ་སྤུན་ཀྱག་དེ་འདྲ་ཡོད་ན་མ་གཏོགས་བྱེད་ཀྱི་ནི་ང་ཚོ་མང་ཆེ་བ་ཞིག་རྒྱ་གར་དང་བལ་ཡུལ་ནང་ལོགས་ལ་བྱས་བསྡད་ཀྱི་ཡོད་རེད། ནི། སྔས་མ་གས་ཞུས་པ་ཡིན། བཀའ་ཤག་གིས་ད་ལྟ་སྐབས་16པའི་དུས་ཡུན་རིང་ལ་སྤྱི་ཚོགས་བདེ་དོན་གྱི་ལས་ཀ་ག་རེ་བྱས་པ་ཡིན་ནའི། འཕྲལ་སེལ་གྱི་དགོས་པ་ཅིག་དང་དམིགས་ཡུལ་ཅིག་ཡོད་རེད། གཙོ་བོ་དེ་ཕུགས་ཀྱི་དམིགས་ཡུལ་དེ་ཡིན་ད། ད་ལྟ་ང་ཚོའི་བཀའ་ཤག་སྐབས་16པའི་ལས་ཀ་འགོ་བཙུགས་བྱེད་རྒྱུ་ད་ཕྱེད་ཀ་མན་སླེབས་བསྡད་པའི་དེ་གཞིས་སྤོའི་ལས་གཞི་དེ་རེད། Building Back Compact Communities ཟེར་ད་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་ཚོ་ཐོན་འགྲོ་གི་ཡོད་རེད། སྐུ་བགྲེས་པ་ཚོ་ལྷག་གི་ཡོད་རེད། གཞོན་སྐྱེས་ཏོག་ཙམ་ལྷག་པ་དེ་ག་ཚོའི་གནས་སྟངས་མ་འདྲ་རེད། དེ་ཡིན་དུས་ཙམ་པ་ཨ་ནི་གཞོན་སྐྱེས་མང་པོ་ཕྱི་ལོགས་ཐོན་འགྲོ་དུས་ཙམ་པ་ལ་ཕྲུ་གུ་སྐྱེ་ཡ་ཉུང་འགྲོ་གི་ཡོད་རེད། ཨ་ནི་སློབ་གྲྭ་ལ་ཕྲུ་གུ་ཉུང་འགྲོ་གི་ཡོད་རེད། དེ་མང་པོ་ཞེ་པོ་ཅིག་གི་ཁོ་རང་སའི་ཀི་ལི་ཀལ་ཨིམ་པེཀ་ཅིག་ཡོད་རེད། ད་འདི་སྒང་ལ་གཞིས་ཆགས་འབྲིང་ང་ཚོ་ཡིན་ན་ཨ་ནི་དཀའ་ལས་ཆེ་འདུག་བ། ལོ་གཅིག་ལ་ཕྲུ་གུ་མ་སྐྱེས་པ་ཡིན་ན་འཛིན་གྲྭ་གཅིག་མེད་པ་ཆགས་འགྲོ་ཡ་བཟོ་འདྲ་ད་འདི་འདྲའི་དཀའ་ངལ་མང་པོ་ཞིག་ཡོད་རེད། ད་ཡིན་ནའི་འདི་ཚོ་གདོང་ལེན་བྱེད་འགྲོ་དཀའ་ངལ་རེད་ཟེར་ལབ་ནས་ཁོ་ལྟད་མོ་བལྟས་འདི་ན་དཀའ་ངལ་སེལ་འགྲོ་གི་མ་རེད་བ། ད་འདི་ཁོ་མ་འོངས་པ་འདི་དཀའ་ངལ་ཟེར་ནའི་རེད། ད་ཁོ་གནས་སྟངས་ཅིག་འདུག་ཟེར་རེད། ད་གནས་སྟངས་འདི་འདྲའི་ཆགས་ཡོང་གི་ཡོད་དུས་ད་ང་ཚོ་གོམ་པ་ག་རེ་རྒྱག་དགོས་ཀྱི་འདུག་ཟེར་འདི་ང་ཚོ་བསམ་བློ་བཏང་དགོས་པ་རེད། དེ་ཡིན་དུས་ད་གཞིས་ཆགས་འདི་གའི་འདི་ཡང་བསྐྱར་ཚགས་ཚུད་པོ་ཡོང་ཡག་གི་བཟོ་ཡག་གི་ཆེད་དུ་ད་སྡོད་ཁང་མེད་མཁན་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡང་མིའི་གྲངས་ཀ་འདི་རྒྱ་གར་ནང་ལ་ཁྲི་བདུན་ཞིག་དང་ད་བལ་ཡུལ་ལ་ཁྲི་1ཞིག་བརྩི་གི་ཡོད་རེད། དེའི་ནང་ལོགས་ནས་ཁྱིམ་ཚང་འདི་18000བརྩི་གི་ཡོད་རེད། ཁྱིམ་ཚང་18000ནང་ལོགས་ནས་སྡོད་ཁང་མེད་ཟེར་མཁན་འདི་མི་ཚང་1800ཙམ་རེད། དེ་བྱེད་དུས་ཙམ་པ་རྒྱ་གར་དང་བལ་ཡུལ་ནང་ལ་ཡོད་མཁན་ཕྱིས་སུ་བོད་ནས་ཚུར་ཕེབས་བཞག་པ་དང་། ཡང་རྒྱ་གར་ནང་ལོགས་ལ་ཡང་གཞིས་ཆགས་དེ་འདྲའི་ནང་ལ་མ་འཛུལ་བྱས་ལམ་བཟོ་དང་མཐའ་མཚམས་དང་ས་མཚམས་དང་དེ་བ་ལ་བཞུགས་བྱས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་འཁོར་མ་ཐུབ་པ་དེ་ཚོའི་རིགས་འདི་ཁོ་རང་མི་ཚང་1800ཞིག་ལ་ཁང་པ་མེད་གསུང་གི་ཡོད་རེད་བ། དེ་ཡིན་དུས་ད་འདི་གས་ཚང་མ་ལོ་ང་ཚོ་ཐོ་ལེན་ཞུ་དག་བཏང་ཚང་མ་བྱས་རྗེས་ད་ལྟ་བར་དུ་ནི་ཕལ་ཆེར་ཁྱིམ་ཚང་850ཙམ་ལ་ད་གཅིག་བྱས་ན་ཟླ་བ་ཁ་ཤས་ནང་ལོགས་ལ་བགོ་བཤའ་རྒྱག་ཡས་ཅིག་ལྷག་བསྡད་ཡོད་རེད། དེ་མ་གཏོགས་ཁྱིམ་ཚང་850ཙམ་ལ་ང་ཚོས་ས་ཆ་ཚང་མ་བགོ་བཤའ་བརྒྱབ་བྱས་རེད་བ། ཨ་ནི་ཨོ་རི་ས་དང་བན་དར་མན་པ་དེ་ཡིན་ན་ནི་ཁང་པ་ཆ་ཚང་བརྒྱབ་བྱས་ཕུལ་གྱི་ཡོད་རེད། ཨ་ནི་གཞན་པ་དེ་ཚོ་ནི་ད་ས་ཆ་འབུམ་བདུན་དང་ཕྱེད་ཀ་ས་ཆ་འབུམ་ལྔ་ས་ཆ་འབུམ་གཉིས་དང་ཕྱེད་ཀ་བྱས་ནས་ཧུན་སུར་ཀོ་ལི་གྷལ་དང་མོན་གྷོ་འགྲོ་སྦེལ་ཀོབ་འདུག་བྱས་ནས་ད་ད་ལྟ་ལས་གཞི་འདི་འགྲོ་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ཐུགས་ཆེན་པ་དེ་འདྲ་ཡོད་ཀྱི་རེད། ཅིག་བྱས་ན་བརྒྱུད་ལམ་ཁག་ནང་ལ་གཟིགས་ཡོད་ཀྱི་རེད། ཁ་ཤས་སྙིང་རྗེ་ད་དཔེ་དགའ་པོ་འདྲ་བྱུང་། ད་ངས་ད་ང་ཅིག་ཨ་ལས་སོ་སོའི་སྡོད་ཁང་འདྲ་ཞིག་རྒྱབ་ས་ཅིག་རག་སོང་བསམ་ཡ་ཅིག་གི་ནང་མི་སུ་ཡིན་ནའི་རེད་བ། སོ་སོ་སྡོད་ཁང་ཅིག་ད་དགོས་འདུག་བསམ་ཡ་ཅིག་ཡོད་རེད་བ། ཁྱེད་རང་ཚོ་དེ་ལས་ཡིན་ནའི་རེད། ཕི་ནས་ཕ་ཡིན་ནའི་གཅིག་པ་གཅིག་རྐྱང་རེད། ཨ་ནི་འདིའི་གི་དགའ་ཚོར་ཅིག་ཡོང་གི་ཡོད་ཟེར། ད་ཡང་ཕྱོགས་གཞན་པ་ཅིག་ལྟ་དུས་ཡང་བོད་པ་ཚོ་ཧམ་པ་འདུག་ག་ང་སྐབས་དེ་དུས་ཙམ་པ་ལ་ཡང་ངས་ཤེས་ཀྱི་ཡོད་མ་རེད། འདི་ས་ཆ་བགོ་བཤའ་རྒྱག་ཡས་ནང་སྲིད་ཀྱི་ཐག་གཅོད་རེད། ང་མ་གིར་སླེབས་དུས་མི་གཅིག་ང་ཚོ་ངོ་ཤེས་པ་ཅིག་ཞིང་པ་ཞིག་ཁོས་ཞིག་ནང་སྲིད་མི་མང་ཡོང་གི་ཡོད་ས་ག་རེ་བྱས་ནས་ཡོང་གི་འདུག་ཟེར་ལབ་ཡིན་ཏེ་ས་ཆ་ཅིག་ཅིག་ཅིག་ལབ་ཀྱི་འདུག་ཟེར། འདི་འདྲའི་འབར་འབུར་ཞིག་ལབ་སོང་། རྗེས་ལབ་དུས་ཙམ་པ་ཁོང་ཚོ་དེ་ས་གནས་འགོ་འཛིན་གཉིས་ལ་འགན་སྤྲད་བཞག་འདུག་ཨ། མི་ད་ག་རང་ཟེར་གྱི་འདུག་ཁ་སང་རང་བགོ་བཤའ་བརྒྱབ་སོང་ཟེར། ཉི་མ་གཉིས་རྗེས་ལ། ཁ་སང་རང་བགོ་བཤའ་བརྒྱབ་སོང་། ང་ཚོ་སྐད་ཆ་དྲི་ག་ཡོང་གི་འདུག་གོང་ག་ཚོད་རག་གི་འདུག་ཟེར་གྱི་འདུག་ཟེར་ཕར་བཙོང་ན། འདི་འདྲ་རེད། སོ་སོ་དགོས་ཀྱི་མེད་ན་ཞུ་དགོས་ཀྱི་མི་འདུག་བ་ནི། རེད་བ། དགོས་ཀྱི་མེད་ན་ཞུ་དགོས་ཡ་ཡོད་མ་རེད། མ་དགོས་ནས་ཞུས། ཨ་ནི་ཞུས་པ་དང་ལམ་སང་བཙོང་ཡ། བཙོང་ཡ་ལབ་དུས་ལམ་སང་ཡང་བསམ་བློ་དེ་ག་རེ་འདུག་སྒྲིག་གཞི་གཏོར་མཁན་འདྲ་བོ་ཞིག་འཐོར་ཡོང་གི་འདུག་བ། ང་ཚོའི་དམིགས་ཡུལ་དེ་ས་ཆ་དེ་བཙོང་ཡ་ཆེད་དུ་སྤྲད་ཀྱི་ཡོད་མ་རེད་བ། ང་ཚོའི་དམིགས་ཡུལ་དེ་མི་མང་སྤོ་རོགས་བྱས་ན་བསམ་ནས། ཨ་ནི་གཞིས་ཆགས་དེ་ཚགས་ཚུད་རུ་འགྲོ་གི་རེད་བ། མི་མང་རུ་འགྲོ་ན་གཞིས་ཆགས་ཚགས་ཚུད་རུ་འགྲོ་གི་རེད་བ། དམིགས་ཡུལ་འདི་རེད་དེ་ད། དེང་སང་ ང་ཁ་སང་ཉེ་ཆར་སྦེལ་ཀོབ་ཏུ་ཕྱིན་པ་ཡིན། ད་ང་ཚོ་བཀའ་ཤག་ནང་ལ་དེ་གོ་བསྡུར་ལྷུག་པོ་ཅིག་བྱས་ན་མ་གཏོགས་ཡོང་ས་མ་རེད། ང་སྐྱེས་ས་སྦེལ་ཀོབ་རེད་པ། མ་གིར་འགྲོ་དུས་ཙམ་པ་ལ་ཡ་ད་ང་ཚོའི་ཉེ་འཁོར་དེ་བ་ཚང་མ་ལོག་ལ་རྦད་ས་ཆ་ཞིང་ཁ་ཚང་མ་ལོག་ཁང་པ་རྒྱབ་ས་བཟོས་ཡོང་ད། ཨ་ནི་གོང་ཅིག་དང་ཞེ་པོ་དེ་འདྲ་ལབ་ཀྱི་འདུག་ང་ནི་ཨམ་ཅོག་ནང་ལ་གོ་བ་དང་ཅིག་བྱས་ཡོང་གི་འདུག་རྦད། རྒྱ་གར་གྱི་གྲོང་ཁྱེར་ནང་ལོགས་ལ་ས་ཆ་གི་གོང་དེ་འདྲ་རྒྱབ་ཡོང་གི་འདུག་མ་གིར་སྦེལ་ཀོབ་ལ། ད་འདི་མང་རུ་མང་རུ་འགྲོ་གི་འདུག་མི་ཁ་ཤས་ཀྱིས་པེ་ཤག་བཟོ་ས་བཟོ་འདྲ་བྱེད། ཨ་ནི་འདི་ཉོ་མཁན་དེ་ག་དེ་ཕྱི་རྒྱལ་ནང་ཡོད་མཁན་ཚོ་རེད་ཤག་ག་རེ་ཟེར་ན་ཕྱི་རྒྱལ་ནང་ཡོད་མཁན་ཚོ་མ་གཏོགས་ཅིག་གིས་འབུམ་དེ་ག་ཚོ་མང་པོ་སྤྲད་ཐུབ་ཀྱི་མ་རེད་པ། རྒྱ་གར་ནང་ཡོད་མཁན་ཚོ་གིས་དེ་འདྲ་ག་པར་སྤྲད་ཀྱི་རེད། ང་ཚོས་ད་ལྟ་ཞིང་པ་རྩ་ནས་ཡར་བཤུག་པའི་སྐབས་དེ་ང་ཚོས་ཨེ་ཀར་1་ལ་40000་ཕུལ་བ་རེད་པ། དེང་སང་རྣ་བ་ནང་ལ་མ་འགྲོ་མཁན་སྐད་ཆ་དེ་འདྲ་བཤད་བསྡད་ཡོད་མེད་མ་སྦེལ་ཀོབ་ལ། དེ་ཡི་ལུགས་བསམ། ངའི་གཞིས་ཆགས། སྐྱོ་ཤོས། ད་ས་ཆའི་དོན་དག་ལ་ད་གོང་འཕར་གི་འདུག་ལ་ནང་མི་ནང་ལོགས་ལ་འཁྲུག་པ་ཤོར། སྤུན་ཀྱག་གཅིག་གཅིག་མར་སྤེལ་རེས་བྱས། ཞབས་འདྲེན་རེད་པ། ཨ་ནི་དེ་ཡི་སྤྱི་ཚོགས་དྲ་རྒྱ་ནང་ལ་ད་དུང་ཐོན་ཡོང་གི་འདུག་སྤོབས་པ་བྱས་བྱས། འོ་དེ་འདྲའི་གནས་སྟངས་ཡོང་གི་འདུག་ད་དེ་ཚོ་ཕྲན་ཁ་དེ་ང་ཚོ་མི་ཁ་ཤས་ཅིག་གི་ཁེ་ཕན་བཟོ་ཡག་གི་ཆེད་དུ་མ་རེད། ད་མི་ཁ་ཤས་ཕྱུག་པོ་བཟོ་ཡག་གི་ཆེད་དུ་མ་རེད། ང་ཚོའི་དམིགས་ཡུལ་དེ་གཞིས་ཆགས་དེ་ཚགས་ཚུད་པོ་ཡོང་རོགས་བྱེད་ཡང་བསམ་ནས་དེ་བྱེད་ཀྱི་ཡོད་རེད། ད་ཁ་ཤས་ཀྱི་ཁེ་ཕན་བླངས་བྱས་ད་རྒྱ་གར་གཞུང་གིས་དོ་སྣང་བྱེད་ཡག་འགོ་བཙུགས་འོང་གི་འདུག་ང་ཚོའི་ལས་ཁུངས་ཚོ་ལ་མར་ཡོང་ཡག་འགོ་བཙུགས་ཀྱི་འདུག་ཁོ་ཚོ་ཚང་མ་གོ་བསྡད་ཡོད་རེད། ད་ད་ལྟ་ངས་དེ་དངུལ་འབོར་ལབ་མ་སོང་ཨ། ཁྱེད་རང་ཚོ་ལ་ཞུས་མ་སོང་ཨ། རྒྱ་གར་གཞུང་གི་ཆ་ཚང་ཤེས་བསྡད་ཡོད་རེད། གསང་བའི་ལས་ཁུངས་ཡོད་རེད། ཚང་མ་ཁོ་ཚོ་ང་ཐུག་གི་ཡོད་རེད། ང་གཅིག་པོ་མ་རེད་པ། ད་ང་ཚོ་སུ་ཡོང་ནས་ཐུག་གི་རེད། ད་ཡིན་ནའི་ང་ཡང་ཐུག་གི་ཡོད་རེད། མ་གིར་འགྲོ་དུས། སྔས་མ་ས་ཆ་བདག་པོ་སུ་རེད། སུས་ཀྱིས་སུ་ལ་བཤུག་ཤག་དངུལ་ག་ཚོད་སྤྲད་འདུག་ཆ་ཚང་ཁོ་ཚོས་ཤེས་ཀྱི་ཡོད་རེད། དེ་ང་ཚོ་སྦས་ས་འགྲོ་གི་མ་རེད། བྱས་ཙང་ངས་སྔས་མ་ནས་འབོད་སྐུལ་ཞུས་ཡིན། ད་ཁྱེད་རང་ཚོ་ཕ་ནས་ཕར་ནང་མི་མེད། ཚང་མ་སྡེ་བ་ཚུར་སླེབས་བསྡད་ཡོད་ན་ཡིན་གཅིག་མིན་གཅིག་ཕ་གིའི་ས་ཆ་དགོས་ཀྱི་འདུག་གས། རེད་བ། དེ་སོ་སོ་དེ་འགྲིག་ཐག་ཆོད་འདྲ་བོ་ཅིག་ཡོད་ན། དགོན་པ་ལ་ཞལ་འདེབས་ཕུལ་ཡ་དང་མཆོད་འབུལ་བྱེད་ཡ་ཚོ་བྱེད་དགོས་རེད་དེ། ཡིན་ནའི་འདི་ལས་ལྷག་ཅིག་བོད་མིའི་སྒྲིག་འཛུགས་ལ་ཡ་བྱས་སོང་ན་སྤྱི་པ་ལ་ཕན་རོགས། ཆོས་རེད་བ་དེ། ང་ཚོས་ཕར་ད་དུང་མི་ཚང་1000་ཙམ་ལ་བགོ་བཤའ་རྒྱག་རྒྱུ་རེད་བ། ད་མི་ཚང་1000་ཙམ་ཟེར་གྱི་ཡོད་རེད། ང་ཚོ་བསྡད་ས་དེ་ག་རང་ནང་ལ་ཐབས་ཤེས་ཐོན་ན་མ་གཏོགས་འགྲོ་གི་མེད་ཟེར་གསུང་གི་ཡོད་རེད། དེ་ཡིན་དུས་ད་དེ་ཚོའི་གཞུང་མང་འགྲོ་གི་ཡིན་ཟེར་ལབ་ན་ང་ཚོ་ལ་སྤྲད་ཡ་ཅིག་དགོས་རེད་བ། སྤྲད་ཡ་དེ་མི་མང་རྩ་ནས་ཚུར་རག་ན་མ་གཏོགས་ཅིག་གིས་བཤུག་ན་མ་གཏོགས་ཅིག་གིས་ང་ཚོ་ས་ཆ་གསར་པ་བཟོ་ཡ་ཡོད་མ་རེད་བ། ད་རྫུ་འཕྲུལ་བསྟན་ནས། འོ་དེ་འདྲ་ཡིན་དུས་ད་ལྟ་ཡིན་ནའི་ཁྱེད་རང་ཚོ་དགོངས་པ་བཞེས་ན་ཡག་པོ་ཡོད་རེད། རྒྱ་གར་གཞུང་དམ་རུ་འགྲོ་གི་རེད་ད། ངས་ད་ལྟ་ནས་ལབ་གི་ཡོད་ད། དམ་རུ་འགྲོ་གི་རེད། ག་རེ་ཟེར་ན་རྒྱ་གར་ཌི་ཇི་ཊའི་ཛི་ཆགས་ཀྱི་ཡོད་རེད། རེ་ཀོཌ་ཀི་པིང་ཚང་མ་ལོ། རྒྱ་གར་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད་མ་གཏོགས་ཅིག་གིས་སྔས་མ་རྒྱ་གར་ནང་བཞིན་མ་རེད་ད། ང་ཚོའི་སྤྱི་ཚོགས་ནང་ལོགས་ནས་ད་སུ་སུ་ཕྱི་ལོགས་འགྲོ་སོང་མ་སོང་། ཨའི་སི་ཚང་མ་རྒྱ་གར་གཞུང་གི་ལས་ཁུངས་ནས་བཟོ་གི་ཡོད་རེད་མ་གཏོགས་ང་ཚོའི་ལས་ཁུངས་ནས་བཟོས་ནས་རྒྱ་གར་གཞུང་གིས་ཧ་མ་གོ་བ་དེ་འདྲ་མ་རེད་ད། རེད་བ། ཨའི་སི་ཕར་འགྱངས་བྱེད་ཡ། འོ་ད་དེ་ཚོ་ཚང་མ་ལོ་རྒྱ་གར་གཞུང་གི་ལས་ཁུངས་ནང་ཆ་ཚང་ཡོད་རེད་རེ་ཀོཌ། ད་མི་འདི་སྡེ་བ་བསྡད་མི་འདུག་ས་ཆ་དེ་བདག་པོ་རྒྱག་བྱས་གཞུང་མ་འདི་ཁྱོད་ཚོ་ལ་དགོས་ཡ་མི་འདུག་བ་ཟེར། ད་མི་ནི་ཁོ་ནི་མི་འདུག་བ་ཟེར། དེ་ང་ཚོ་ཡར་སྡོད་ཀྱི་ཡིན་ཟེར་ལབ་ན། ག་རེ་བྱེད་ག་ད། ང་ཚོ་ལས་མེད། སོ་སོ་ལས་མེད། རོ། རང་མེད་མི་མེད། ཚང་མ་ཆགས་འགྲོ་གི་འདུག་ད་སེམས་ཆགས་དགོས་བྱུང་ན་ནི་ས་ཆ་སྦར་གང་ལས་སེམས་ཆགས་མདོག་ཁ་པོ་རེད། ཤི་དུས་ཙམ་པ་ལ་ཡང་འདི་སེམས་ཆགས་ཤག་ལབ་རོགས། ཡང་འདི་ཅིག་འདོན་པ་འདྲ་བོ་འདོན་ཅིག་བྱ་བ་ཐུག་རོགས། ཨ་ནི་ཁོ་རང་མེད་ན་སེམས་ཆགས་དགོས་ཡ་ཡོད་མ་རེད་བ། ཡིན་ན་ཡང་སོ་སོ་ཕར་ཡོང་བྱས་སྡོད་ཁང་འདྲ་བོ་ཆུང་ཆུང་ཞིག་རྒྱབ་ས་ཞིག་དགོས་ཀྱི་འདུག་བསམ་ན་ཡང་ང་ཚོ་འགྲིག་གི་རེད་བ་དེ་ཚོ། ཡིན་ནའི་ཆེན་པོ་ཉར་དགོས་ཡ་གལ་མི་འདུག་བ། ད་འགྲིག་ལ་མ་འགྲིག་ལ་དཀའ་ངལ་འཕྲད་ཡ་དེ་ཚོ། ད་ང་ཚོ་ཡིན་ནའི་ད་རང་ས་གནས་ནས་སྐད་ཆ་དྲིས་ཡོང་གི་རེད། ས་གནས་ནས་འདི་འདྲ་འདི་འདྲ་བྱེད་ཀྱི་འདུག་འདི་ལ་ཆ་རྐྱེན་ག་རེ་ཚང་དགོས་རེད། ཨར་སི་ཚང་དགོས་རེད་ཚང་དགོས་མ་རེད། སྐད་ཆ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་ང་ཚོའི་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས་ཙམ་པ་ལ། ང་ཚོའི་ངོས་ནས་གནས་ཡུལ་གཞུང་ལ་ཡང་འབྲེལ་བ་ཞུས་རྗེས་ད་ལྟ་ཡིན་ནའི་ང་ཚོ་ཨོ་སི་ཨའི་སྐད་ཆ་དེ་བཤད་བསྡད་ཀྱི་ཡོད། ག་རེ་ཟེར་ན་བར་ལམ་ནས་ད་སྔས་མ་མི་དེ་འདྲ་ཁ་ཤས་རག་བསྡད་ཡོད་རེད། ག་འདྲས་རག་ཡོད་མེད་ནི་ང་ཚོས་ཤེས་ཀྱི་ཡོད་མ་རེད། ང་ཡང་གནས་སྟངས་གཅིག་པ་རེད། ང་ལ་ཨོ་སི་ཨའི་ཡོད་མ་རེད། ག་རེ་ཟེར། ད་ང་ད་ལྟ་ཕྱི་རྒྱལ་བསྡད་ཀྱི་ཡོད་མ་རེད་པ། ཡིན་ནའི་ང་ཚོའི་གནས་སྟངས་གཅིག་པ་ཡིན་པ་དེ་འདྲའི་ཕྱི་རྒྱལ་སླེབས་བསྡད་པ་དེ་འདྲའི་ཨོ་སི་ཨའི་རག་པ་དེ་འདྲ་བྱུང་ཤག་ ལོ་ཁ་ཤས་སྔོན་ལ་རག་མ་སོང་ལབ་མཁན་དེ་རག་གི་མི་འདུག་རོགས་པ་བྱེད་རོགས་བྱེད་ལབ་མཁན་ཚོ་ཉེ་ཆར་རག་སོང་ཟེར་མཁན་དེ་རེད་བྱུང་ཤག་འདིའི་སྒང་ལ་ཡང་ང་ཚོའི་གཞུང་ཞབས་ཟུར་པ་ཅིག་གི་སྐུ་ཟླ་ཅིག་བར་ལམ་ཅིག་ལ་ཡ་སུད་སི་བཞུགས་ཡོད་རེད། ཁོ་རང་ཡིག་ཆ་དཀའ་ངལ་འཕྲད་བྱས་ཨ་ནི་འུ་ཐུག་བྱས་རྒྱ་གར་གཞུང་ཁྲིམས་ཁང་ནང་ལ་ཁྲིམས་གཏུགས་ནས་ཁོ་རང་ལ་OCI་སྤྲད་དགོས་རེད་ཟེར་ནས་ཁྲིམས་ཁང་གི་ཐག་གཅོད་བྱུང་བ་དེ་འདྲ་བྱུང་ཤག་ཡང་ངས་འདི་རྒྱ་གར་གཞུང་ཕྱི་སྲིད་ལས་ཁུངས་ལ་ཤུགས་ཆེན་པོ་ཞིག་ད་ལབ་གི་མེད། ག་རེ་ཟེར་ན་ཁ་གཏད་དེ་ཕྱི་སྲིད་ལས་ཁུངས་ཆགས་ཀྱི་ཡོད་རེད་བ། འདུག་ཟེར། ཡིན་ནའི་ཕྱི་སྲིད་ལས་ཁུངས་ཀྱིས་ད་ལྟ་ཐག་གཅོད་བྱས་བཞག་པ་དེ་འགྲིག་གི་མི་འདུག་ཟེར་ནས་ཡང་ཁྲིམས་ཁང་ཆེ་ས་ལ་ཡར་འཁྱེར་དེ་འདྲ་གནང་ཡོད་མ་རེད། ར། དེ་ཡིན་དུས་ང་ཚོ་ཡིན་ནའི་འདི་ཞུ་དེ་ཡང་OCI་སུ་རུ་ཅིག་རག་པ་ཡིན་ན་ཆ་རྐྱེན་འདི་ཚང་གི་ཡོད་ན་ཡང་གཞུང་མང་གོ་སྐབས་དེ་འདྲའི་ཡང་གཞན་པ་དེ་འདྲ་ཡོང་སྲིད་པ་རེད་བ། ཡིན་ནའི་OCI་རག་པ་ཡིན་ནའི་རྒྱ་གར་ནང་ལོགས་ལ་ས་ཆ་ཉོ་ཆོག་ཡ་དེ་འདྲ་ཡིན་ནའི་ང་ཚོའི་གཞིས་ཆགས་ཀྱི་ས་ཆ་འདི་མངའ་སྡེ་གཞུང་སོ་སོའི་གི་བོགས་མ་བཏང་བཞག་པ་རེད་ད། དེ་ང་ཚོ་ལ་བདག་གི་ཡོད་མ་རེད། དེ་ཚང་གནས་སྟངས་མི་འདྲ་ཡོད་རེད། དེ་ཚང་མ་ལོ་བལྟས་བྱས། ད་ད་ལྟ་ཕ་གིར་ལ་ཡ་དངུལ་མང་པོ་ལེན་བྱས། དེ་བ་ཅིག་གྲོང་ཚོ་གྲོང་ཚོ་ཟེར་བ་བཟོ་བསྡད་མཁན་ཚོ་གིས་ཁོ་ཚོ་དངུལ་བྱུང་ན་འགྲིག་གི་རེད་ད། དངུལ་ལེན་གི་རེད། རེད་བ། འདིའི་རྗེས་ལ་ཁོ་ཚོ་ལ་འགན་འཁྱེར་ཡོད་མ་རེད། བསྡད་མཁན་ཁྱེད་རང་ཚོ་བསྡད་ཀྱི་རེད་བ། གཞུང་མང་སུས་ཉོས་ཡོད་ནའི། འོ་ད་གཅིག་ཚང་འདུག་གཅིག་ཚང་མི་འདུག་གཅིག་བཀའ་འཁྲོལ་ཞུས་འདུག་ཞུ་མི་འདུག་ལབ་དུས་མི་ཕུལ་ཚར་རེད། དངུལ་ལེན་རྗེས། ཨ་ནི་སོ་སོ་ཉག་ཡན་རེད་ད། བྱས་ཙང་དངུལ་བླུག་གི་ཡོད་པ་ཡིན་ནའི་གཟབ་གཟབ་བྱས་ནས། ཕ་གིའི་འགྲོ་སྟངས་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ཁ་ཤས་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ལ་མཐོང་ཆུང་བཏང་རྗེས་བཀའ་འཁྲོལ་ཚོ་མ་ཞུས་བྱས་ནས་གཞུང་མང་མྱང་གི་རེད་ད། ད་ལྟ་མཐོང་ཆུང་བཏང་ནས་འགྲིག་གི་རེད། ཡིན་ནའི་མ་འོངས་པ་དཀའ་ངལ་འཕྲད་སྲིད་ཀྱི་རེད། འོ་འདུག་སེ་རེད། དེ་ཡིན་ཙང་ད་འདི་ཚོ་ཕྲན་ག་ལས་གཞི་རྒྱ་ཆེ་ཤོས་དེ་ནང་སྲིད་ལ་ཆ་བཞག་གི་ཡིན་ནའི་འདི་རེད། ཤེས་རིག་ལ་ཆ་བཞག་གི་ཡིན་ནའི་རྒྱ་གར་གཞུང་བསམ་པ་ལ་ང་ཚོ་བོད་པའི་བསླབ་པ་ཚང་མ་ལོག་ལ་ཡང་སློབ་སྦྱོང་སྤྲད་ཀྱི་ཡོད་བསམ་སྲིད་ཀྱི་རེད། དེ་ཡིན་ནའི་ད་ལྟ་བསམ་པ་འདྲ་མ་གཏོགས་རོགས་པ་བྱེད་ཀྱི་ཡོད་མ་རེད། མ་འོངས་པ་ཧོམ་སི་དང་TCV་ཚོ་ང་རང་ཚོ་གི་སྒྲོམ་གཞི་ཡག་པོ་ཅིག་བཟོ་ཐུབ་ན། ཕྲུ་གུའི་གྲངས་ཀ་ལ་དཔག་པའི་ད་གང་ལྟར་ལོ་གཅིག་ལ་ཕྲུ་གུ་400་ཙམ་མ་གཏོགས་ནི་སྐྱེ་གི་མི་འདུག་དེ་ལ་དཔག་པའི་ང་ཚོ་སློབ་གྲྭ་ག་ཚོད་དགོས་ཀྱི་འདུག་ཚང་མ་ལོ་ང་རང་ཚོ་ནང་ཁུལ་གྱི་གྲ་སྒྲིག་ཡག་པོ་ཅིག་བྱས་ནས་གཞུང་ལ་ཅིག་འགྲོ་གི་ཡིན་པ་ཡིན་ན་ང་ཚོ་ལམ་ཁ་ཐབས་གསར་པ་དེ་འདྲའི་འཚོལ་ཡག་གི་གོ་སྐབས་གང་ཡོད་རེད་བསམ་གྱི་འདུག་ད་ལྟ་བར་དུ་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། རྒྱ་གར་གཞུང་མེད་ན་ང་ཚོ་གནས་ཐུབ་ཡག་ཁོ་རང་ཡོད་མ་རེད། ར། ཨ་མི་རི་ཀ་རེད་དེ་ཨ་མི་རི་ཀ་གཉིས་པ་དེ་བ་རེད་མ་གཏོགས་རྒྱ་གར་གཞུང་ནང་བཞིན་ཡོད་མ་རེད་ད། ར། འོ་དེ་འདྲའི་གནས་སྟངས་རེད། ཆོས་རིག་ལས་ཁུངས་ལ་ཡིན་ནའི་ད་ལྟ་ང་ཚོ་ཅིག་གྲངས་མཛོད་དཔེ་མཛོད་བཟོ་ཡ་དེ་ཚོའི་གྲབས་ཕྱིན་པ་ཡིན་ན་དེའི་ལས་གཞི་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་ནུས་སྟོབས་སྤེལ་ཡ་དང་དེ་ཚོའི་ལས་གཞི་ཚོ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་མི་རི་ཀའི་རོགས་དངུལ་ཆད་པ་རེད་དེ་ཡིན་ནའི་འགྲོ་བསྡད་ཀྱི་ཡོད་རེད། འདི་ཚོ་ཚང་མ་ལོ་ད་ང་ཚོའི་སྤྱི་ཚོགས་བདེ་དོན་གྱི་ལས་ཀ་ཚད་ལྡན་ཡོང་ཡ་དང་ཆབ་སྲིད་ཀྱི་ལས་ཀ་ཚད་ལྡན་ཡོང་ཡ་ལ་ཨ་ནི་སྒྲིག་འཛུགས་ཚགས་ཚུད་ཅིག་དགོས་ཀྱི་ཡོད་རེད། ར། སྒྲིག་འཛུགས་ཚགས་པོ་ཚུད་ཡོང་ཡ་གི་ཆེད་དུ་ད་ནུས་པ་ཤུགས་ཆེ་རུ་བཏང་ཡ་གི་ལས་གཞི་ད་ལྟ་འགྲོ་དང་འགྲོ་བཞིན་པ་དང་ཨ་ནི་མ་འོངས་པ་འདས་པའི་ལོ་ལྔ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་e-governance་ལབ་ནས་སྐད་ཆ་བཤད་ཀྱི་བསྡད་པ་རེད། ད་AI་དུས་ཚོད་སླེབས་ཚར་བ་རེད། ལོ་གཉིས་གསུམ་ནང་ལོགས་ལ་AI་གིས་འཛམ་བུ་གླིང་ཚང་མ་འཁྲུག་བཅུག་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོའི་AI་ལམ་ཁ་ལ་རྗེས་ལུས་མ་ཐེབས་པ་ཅིག་འགྲོ་དགོས་རེད། ཡང་AI་ཟེར་དུས་ཡང་བསམ་བློ་མང་པོ་ཞེ་ཅིག་ཡོད་རེད་བ། དེ་འཛམ་བུ་གླིང་ནང་ལ་གནས་ཚུལ་ཡོད་ཚད་ནས་ཡང་གསལ་བྱས་ཡོང་ཡ་དེ་ཁག་ཁག་རེད། ང་ཚོའི་AI་དེ་AI aided AI་གི་རོགས་པ་བྱས་ནས་ང་རང་ཚོ་གི་གནས་ཚུལ་ག་རེ་བླུགས་བཞག་པ་དེ་ཁོ་འདི་ནང་ལོགས་ལ་མར་process་བྱས་ནས་ཡོང་གི་རེད་མ། ང་ཚོའི་འདི་གཞན་པ་ལ་སུ་ལ་access་སྤྲད་དགོས་ཀྱི་འདུག་མི་འདུག་དེ་ང་ཚོས་ཐག་གཅོད་ཡོང་གི་རེད་མ་གཏོགས་ང་ཚོ་འཛམ་བུ་གླིང་གི་དྲ་རྒྱ་ཡོད་ཚད་ཚང་མ་ལ་བེད་སྤྱོད་བཏང་བྱས་AI་འདི་བཟོ་ཡ་མ་རེད། འདི་ཡང་ཁོ་རང་ཁོ་རང་ལས་ཀ་དེ་ཁག་ཁག་ཆགས་ཀྱི་རེད། ད་ལྟ་ང་ཚོ་འཛིན་སྐྱོང་གི་བཀའ་ཤག་AI་ཟེར་ཡ་དང་སྲིད་སྐྱོང་གི་PA AI་ཟེར་ཡ་དང་སྔོན་རྩིས་AI aided ལས་བསྡོམས་AI aided ཨ་ནི་project tracker AI aided གཞུག་མ་ང་ཚོ་information dissemination དང་information processing ཁོ་རང་information management system དང་communication strategy བཟོས་ནས་བརྡ་འཕྲིན་གྱི་ཨ་ནི་ཐབས་ཇུས་ཀྱི་འགྲོ་སྟངས་ཅིག་བཟོས་ནས་ཨ་ནི་དེ་ནང་ལོགས་ལ་ཡང་བཅོས་མའི་རིག་ནུས་ཟེར་ནའི་རེད། མིས་བཟོས་རིག་ནུས་ཟེར་ནའི་རེད། འདི་གི་ཨ་ནི་ནུས་པ་ག་ཚོད་ཅིག་ད་གང་ལྟར་ལས་ཀ་བྱེད་ཡ་ཚོ་མྱུར་རུ་བཏང་ཡ། ཚགས་ཚུད་རུ་བཏང་ཡ། དུས་ཚོད་འགོར་གྱི་ཡོད་པ་ཚོ་ཐུང་རུ་བཏང་ཡ། དམིགས་ཡུལ་འདི་རེད་ད། མྱུར་པོ་བཟོ་ཡ་ལ་ར། འོ་འདི་འདྲས་ཀྱི་ད་ཁ་ཕྱོགས་འགྲོ་ཡ་ལ་ཡ་འཛིན་སྐྱོང་ནང་ལོགས་ལ་ལས་ཀ་བྱེད་དགོས་པ་དཔེ་མང་པོ་ཡོད། ལྷག་པར་དུ་ཡུལ་ཁྲིམས་དང་མཐུན་པ་ཟེར་མཁན་ད་ཡང་སེ་ཡང་སེ་ཡང་སེ་ཞུ་བསྡད་ཀྱི་ཡོད། ང་ཚོའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་བཅའ་ཁྲིམས་དོན་ཚན་6་པའི་ནང་ལོགས་ལ་རྒྱལ་སྤྱིའི་ཁྲིམས་དང་ཡུལ་ཁྲིམས་བརྩི་སྲུང་བྱེད་དགོས་ཡ། ལྷག་པར་དུ་ཡུལ་ཁྲིམས་བརྩི་སྲུང་བྱེད་དགོས་ངས་ལབ་ཀྱི་ཡོད། ང་རང་ཚོ་ལ་བཅའ་ཁྲིམས་ཡོད་རེད། ཁྲིམས་དང་སྒྲིག་གཞི་ཡོད། འདི་ཚོ་ཚང་མ་ལོ་ཡུལ་ཁྲིམས་དང་མཐུན་པ་བཟོ་དགོས་རེད་མ་གཏོགས་ཅིག་ཡུལ་ཁྲིམས་དང་འགལ་བ་ཆགས་པ་ཡིན་ན་ང་ཚོ་དཀའ་ངལ་རང་བཞིན་གྱིས་འཕྲད་ཀྱི་རེད། ཨ་ནི་རྒྱ་གར་ལ་ཁྲིམས་མང་པོ་ཞིག་འགྱུར་བ་འགྲོ་གི་ཡོད། ལྷག་པར་དུ་ཕྱི་རྒྱལ་རོགས་དངུལ་ལེན་ཡ་ཚོ་ཡིན་ན་འགྱུར་བ་ཞེ་པོ་ཞིག་འགྲོ། སྔོན་མ་ཡིན་ན་ང་ཚོ་སྟབས་བདེ་པོ་ཡོད་རེད། དཔལ་འབྱོར་ལས་ཁུངས་དངུལ་རྡོག་རྡོག་ཅིག་སླེབས་པ་ཡིན་ན་ནང་སྲིད་ལ་སྤྲད་ཆོག་གི་རེད། ཤེས་རིག་སྤྲད་ཆོག་གི་རེད། འཕྲོད་བསྟེན་སྤྲད། དེང་སང་དེ་སྤྲད་ས་ཡོད་མ་རེད། ཚོགས་པ་གཅིག་གི་དམིགས་ཡུལ་གཅིག་པ་ཡིན་པ་ཡིན་ནའི་ཚོགས་པ་མི་འདྲ་དམིགས་ཡུལ་གཅིག་པ་ཡིན་པ་ཡིན་ནའི་དངུལ་སྤྲད་ཆོག་གི་ཡོད་མ་རེད། ད་ཡང་ཐབས་ཤེས་འདི་ཚོ་དངུལ་གཅིག་པུ་རག་པ་ཕན་གྱི་མི་འདུག་རྒྱ་གར་གཞུང་གི་ཁྲིམས་འགྲོ་སྟངས་གཞིར་བཟུང་འགྲོ་དགོས་རེད། ང་རང་ཚོ་གི་ཡང་རྩིས་ཀྱི་འགྲོ་སྟངས་དང་འདི་འདྲ་ཁྲིམས་སྒྲིག་གཞི་མང་པོ་ཅིག་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་དེ་གའི་ཚང་མ་ལོ་མཐུན་པ་མ་འགྲོ་ན་དངུལ་རག་ཐུགས་རྗེ་ཆེ་ལས་ཀ་བྱས་ཤག་ལ་ཐུགས་རྗེ་ཆེ་ལབ་ཡ་ཚབ་ལ་ཡང་སྙན་ཐོ་ནང་ལུང་པ་གང་ཅིག་བཀོད་ཡོང་བ། ཁག་ཡོད་མ་རེད། དེ་ཁོ་ཚོའི་ལས་འགན་རེད་བ། སྙན་ཐོ་ནང་བཀོད་མཁན་སུ་ཡིན་པ་ཡིན་ནའི། དེ་ཡིན་དུས་ད་ལས་ཆུང་ཙག་ཅིག་ངས་འདི་གྲོས་ཚོགས་ནང་ལ་སྐད་ཞུས་དུས་མཚམས་མཚམས་གོ་བ་ལོག་པ་འདྲ་བོ་ཞིག་གྲུབ་བྱས། ཨོ་ད་རྒྱ་གར་གཞུང་གི་ཁྲིམས་ཞེ་པོ་ཅིག་བཤད་ཀྱི་འདུག་ད་བོད་མིའི་སྒྲིག་འཛུགས་འདི་གཞུང་མང་སྒེར་བདག་ཅན་དུ་འགྱུར་འགྲོ་ས་རེད་ལབ་ཡ་སྐད་ཆ་དེ་འདྲས་བཤད་མཁན་བྱུང་བ་རེད། ང་ཚོ་འདིའི་བསམ་བློ་ཀུན་སློང་ཁོ་རང་ཡོད་མ་རེད། ང་ཚོའི་བཅའ་ཁྲིམས་འགལ། ཁྲིམས་ཞེ་པོ་ཅིག་འགལ་བྱས་ང་ད་ལྟ་སྲིད་སྐྱོང་ལས་ཐོག་ཅིག་གིས་འདི་འདྲ་ཅིག་འགལ་བ་ཡིན་ན། ང་ལ་སྡུག་ཤོས་ཀྱི་ཉེས་པ་ག་རེ་བཏང་གི་རེད་ཟེར་ན་ང་ཕུད་ཀྱི་རེད་བ། ད་ང་འཕོ་འགྱུར་བཏང་གི་རེད་བ། དེ་ང་མི་གཅིག་ལ་གནོད་པ་རེད། ངའི་རོགས་པ་བཀའ་བློན་ཚོའི་མཉམ་དུ་འཕོ་འགྱུར་འགྲོ་བཞག་གི་རེད། དེ་མ་གཏོགས་ཅིག་གི་ཞེ་པོ་ཞེ་པོ་ཅིག་དོ་ཕོག་འགྲོ་ཡ་གང་ཡང་མི་འདུག་ང་རང་ཚོ་སྤྱི་ཚོགས་ནང་སྐད་ཆ་ཡོང་མདོག་ཁ་པོ་རེད། ཡིན་ནའི་རྒྱ་གར་གཞུང་གི་ཁྲིམས་འགལ་སོང་ན་གཞུང་མང་སྒོ་བརྒྱབ་སོང་ན་བཤད་ས་ཡོད་མ་རེད་ད། ང་རང་ཚོ་ང་ཕུད་རེད་མ་གཏོགས་ང་ཚོ་ལས་ཁུངས་སྒོ་རྒྱག་གི་མ་རེད་བ། ང་རང་ཚོ་གི་འདུག་བལྟས་བསྡད་དུས་བོད་མིའི་སྒྲིག་འཛུགས་ཟེར་དུས་སྒྲོམ་གཞི་གཅིག་རེད་བ་ང་ཚོ་ལ། ཤེས་རིག་ནས་འཕྲོད་བསྟེན་ལས་བྱེད་ཞིག་བཏང་ཤག་ཕྱི་དྲིལ་ནས་བདེ་སྲུང་བཏང་ཤག་ལབ་ན་ཁྱད་པར་གང་ཡང་ཡོད་མ་རེད་བ། ཡིན་ནའི་རྒྱ་གར་གཞུང་གི་ཁྲིམས་ཀྱི་ངོ་བོ་ཐོག་ནས་བལྟས་ཡོང་པ་ཡིན་ན་ང་ཚོ་རྡ་རམ་ས་ལ་ཡོད་བསྡད་པ་ཚང་མ་ལོ་སྒྲིག་འཛུགས་ཚང་མ་ལོ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་རེད། སོ་སའི་ཊིས་རེད། ཊ་རསི་ཊི་རེད། ལས་ཁུངས་གཅིག་ནས་གཞན་པ་གཅིག་ལ་གནས་སྤོས་བཏང་པ་ཡིན་ན་རྒྱ་གར་གཞུང་གི་ཁྲིམས་ཀྱི་ཐོག་ནས་སྒྲིག་འཛུགས་གཅིག་ནས་ལས་ཀ་བཞག་ནས་གཞན་པ་གཅིག་ལ་ལས་ཀ་འགྲོ་གི་ཡོད་པ་ནང་བཞིན་རེད། ཨ་ནི་པོ་རོ་བི་ཌེན་ཊི་ཕན་ཌི་དང་གཅིག་གཟིགས་གསོལ་ཟེར་ཡ་དང་གསོག་དངུལ་ཟེར་ཡ་འདི་ཚོ་རྒྱ་གར་གཞུང་གི་ཁྲིམས་གཞིར་བཟུང་འགྲོ་བ་ཡིན་ན་རྙོག་དྲ་ཚ་བོ་ཞེ་པོ་རེད། རེད་བ། གསོག་དངུལ་འདི་ད་ཁོ་མི་ག་པར་འགྲོ་ནས་འཁྱེར་ཡ་ཡོད་པ་བྱས་ཁོ་ཨང་ཀི་གཅིག་སྤྲད་ཀྱི་རེད་བ། ད་གཟིགས་གསོལ་འདི་ལས་ཁུངས་འདིའི་ནང་ལ་ལོ་5་ལས་ཀ་བྱས་མེད་ན་གཟིགས་གསོལ་རག་གི་ཡོད་མ་རེད། ད་ནང་སྲིད་ལོ་4་ལས་ཀ་བྱས་འཕྲོད་བསྟེན་བཏང་ན་གཞུང་དབང་གཟིགས་གསོལ་སྤྲད་པ་ཡིན་ན་ཡང་རྩིས་ནང་ལ་ཏག་ཏག་བསྡད་ཀྱི་མ་རེད། རྙོག་དྲ་མང་པོ་ཡོད་རེད། འདི་ཚོ་བྱས་ཙང་འདི་ཚོ་ཚང་མ་ལོ་ང་ཚོ་རྩིས་ཉར་སྟངས་ནས་ཕྱིན་ནས་ལས་ཀ་བྱེད་སྟངས་ནས་ཆུང་ཙག་ཆུང་ཙག་མང་པོ་ཞེ་པོ་ཅིག་དཔེར་ན་ངའི་ལས་ཁུངས་ད་ལྟ་བར་དུ་ད་ང་ཚོ་བཙན་བྱོལ་ནང་སླེབས་ནས་གཞིས་ཆགས་ཁག་ག་ཚོད་ཡོད་རེད། གཞིས་ཆགས་ས་ཆ་ཡོད་རེད་བ། ད་གཞིས་ཆགས་ཀྱི་ས་ཆ་སྒང་ལ་ལས་ཁུངས་གཞན་པ་ཅིག་གི་དངུལ་གྱིས་ཁང་པ་རྒྱག་ཡོད་རེད། ད་ནང་སྲིད་ཀྱི་དངུལ་སྤྲད་ཡོད་ནི་རེད། འཕྲོད་བསྟེན་གྱི་སྤྲད་ཡོད་ནི་རེད། ཤེས་རིག་དཔལ་འབྱོར་གྱི་སྤྲད་ཡོད་ནི་རྒྱབ་ཡོད་རེད། ས་ཆ་བདག་པོ་ཁ་ཁ་རེད། ཁང་པ་བདག་པོ་ཁ་ཁ་རེད། ས་ཆ་བདག་པོ་དང་ཁང་པ་བདག་པོ་བར་ལ་ཡིག་ཆ་ཆུང་ཆུང་ཅིག་ཡོད་མ་རེད། ང་ཚོ་ལ་རྒྱ་གར་གཞུང་ལ་བསྟན་ཡ་ལ། དེ་ཚོ་ཚང་མ་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། བྱས་ཙང་ད་དེ་ཚོ་རིགས་དེ་ཚོ་ང་ཚོ་རྩིས་ཞིབ་རྒྱ་གར་གཞུང་གི་རྩིས་ཞིབ་པ་ཚོས་སྐད་བཏང་ང་ཚོ་ག་རེ་འགྲིག་གི་འདུག་ག་རེ་འགྲིག་གི་མི་འདུག་མ་མཐུན་པ་དེ་ག་དེ་མཐུན་པ་བཟོ་ཡ་ཐབས་ཤེས་ག་རེ་བྱེད་དགོས་འདུག་ཆ་ཚང་གཅིག་བལྟས་བྱས་ད་ས་ཆ་རྙོག་དྲ། ངས་སྔོན་མ་ཞུས་ཡིན་པ། ས་ཆ་རྙོག་དྲ་ཡོད་ཚད་ཚང་མ་བླངས་བཞག་ཡོད་ཟེར་ད། སྔོན་མ་དེ་བ་ལ་ས་ཆ་རྙོག་དྲ་བྱུང་ཟེར་ན་ཡ་མ་བྱས་བཞག་བཞག་པ། ད་སོ་སོ་དུས་ཚོད་དེ་ཚར་ན་ཚར་རོ་ནི། ཁོ་མུ་མཐུད་ནས་གནས་དེ་ད་ས་ཆ་རྙོག་དྲ་ཚང་མ་ལོ་དེ་འདྲ་རེད་ད། ད་ཕོ་བྲང་ནས་བཀའ་ཕེབས་པ་ནང་བཞིན་བྱས་ནས་2015་ལ་བཀའ་ཕེབས་ནས་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ལ་ཡོད་བསྡད་པ་འདི་གའི་ཚང་མ་ལོ་བོད་མིའི་སྒྲིག་འཛུགས་ཀྱི་དེབ་སྐྱེལ་བྱས་པའི་མིང་སྒང་ལ་བསྒྱུར་དགོས་རེད་ཟེར་ནས་ཕོ་བྲང་ནས་བཀའ་ཕེབས་པ་རེད་བ། ད་འདས་ཀྱི་ལོ་5་ནང་ལ་ང་ཚོ་དཀའ་ལས་བརྒྱབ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 ་གཙོ་བོ་ནང་སྲིད། ཨ་ནི་ཕོ་བྲང་གི་དགའ་ལྡན་ཕོ་བྲང་གི་ས་ཆ་ད་ལྟ་ཡིག་ཚགས་ཁང་དེ་རྒྱབ་ལོགས་ཕོ་བྲང་རྒྱབ་ལོགས་ས་ཆ་འདི་ང་ཚོ་སྔོན་ལ་འགོ་བཙུགས་པ་རེད། གཞན་པ་རྡ་རམ་ས་ལ་ཁུལ་ལ་སྐུ་མདུན་མཚན་ཐོག་ཡོད་པ་ཚུར་བསྒྱུར་དགོས་ཡ་འདི་རྡ་སྟེང་སློབ་གྲྭ་རྡ་ཤོད་སློབ་གྲྭ། ཟློས་གར། ཨ་ནི་གངས་སྐྱིད་ཀྱི་གཡས་གཡོན་འདི་གའི་ཚང་མ་ལོག་བདེ་ལེགས་སྨན་ཁང་། དགའ་གདོང་། བོད་མིའི་སྒྲིག་འཛུགས་དཔེ་མཛོད། ཨ་ནི་གནས་ཆུང་། འདི་གའི་ཚང་མ་ལོག་ཚུད་ཀྱི་ཡོད་རེད། དེ་ཡིན་དུས་ད་ཁ་སང་སྔོན་མ་ང་ཚོ་སླེབས་པ་ཚར་བ་དང་སྐད་ཆ་བཤད་བྱས་དང་པོ་ག་འདྲ་བྱེད་ཀྱི་ཡིན་པས་ཚང་མ་མཉམ་དུ་བྱེད་ཀྱི་ཡིན་པས་ང་ཚོ་བོད་མིའི་སྒྲིག་འཛུགས་སྔོན་ལ་བྱེད་ན་ཟེར་བོད་མིའི་སྒྲིག་འཛུགས་སྔོན་ལ་བྱེད་ཟེར་ད་དགའ་གདོང་ནས་བྱས་ནས་ཚུར། ཨ་ནི་བོད་མིའི་སྒྲིག་འཛུགས་དང་གནས་ཆུང་དང་དཔེ་མཛོད་ཀྱི་འདི་གའི་ས་ཆ་འདི་གའི་ཚང་མ་ལོག་ལ་ད་ང་ཚོ་ཡིག་ཆ་འདི་ཚོ་གཞི་རིམ་ནས་ཡར་འགྲོ་གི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 ་ཆེ་ཌི་སི་ལས་ཁུངས་བར་དུ་ཕྱིན། ད་ཟླ་ཉིན་གཞེས་ཉིན་ནས་ཌི་སི་ལས་ཁུངས་དེ་བ་ག་ཆེན་ག་ད་ཡར་ཧི་མ་ཅལ་གྱི་མངའ་སྡེ་གི་སིམ་ལ་ལ་ཡར་སླེབས་བྱས། ཨ་ནི་འདི་ལས་སླ་པོ་མི་འདུག་ས་ཆ་རེ་རེ་རེ་གི་ཆེད་དུ་ཁོ་ཚོའི་གི་Land and Tenancy Act གི་དོན་ཚན་118ཟེར་ཡ་ཅིག་ཡོད་རེད། འདི་གཅིག་བཀའ་འཁྲོལ་རག་དགོས་ཀྱི་འདུག 118ཟེར་ཡ་འདི་ཊེ་རན་སེག་ཤན་གཅིག་གི་ཆེད་དུ་རེད་འདུག་ས་ཆ་གཅིག་གི་ཆེད་དུ། ཡང་གཞུང་མང་ཅིག་བྱེད་དགོས་ཀྱི་ཡོད་ན་ཡང་118ཡང་བསྐྱར་ཞུ་དགོས་ཀྱི་འདུག་ དེ་ཡིན་དུས་ཙམ་པ་ལ་ད་དེ་ཚོའི་ལས་ཀ་འདི་ཚོ་ད་ལྟ་ཡང་ཐག་ཆོད་འགྲོ་བསྡད་ཡོད། འགན་འཁྱེར་མཁན་ཚོ་གིས་འགན་འཁྱེར་དཀའ་ལས་བརྒྱབ་བྱས། ཨ་ནི་ད་ལྟ་ལམ་སང་ཞུ་གི་མེད། ག་ད་རྗེས་ལ་ང་ཚོ་ཁོ་ད་འདོད་ཡིག་ཆ་དང་ཚང་མ་ཆེ་མ་གསལ་པོ་ཆགས་ཚར་སོང་ན་ང་ཚོ་ཞུ་འགྲིག་གི་རེད་བ། དེ་མ་གཏོགས་ཡང་ལས་ཀ་ཚར་ལ་མ་ཚར་སྔོན་ནས་ལྟོ་ཅོག་ཞུ་བརྒྱབ་བྱས་ཡང་ཕ་གིར་ཡང་བར་ཆད་འདྲ་པོ་དེ་འདྲ་བྱུང་ན་དེའི་ཆོ་གལ་མི་འདུག་དེ་ཡིན་དུས་དེ་ཚོས་ཡག་ཐག་ཆོད་འགྲོ། ཨ་ནི་ས་ཆ་རྙོག་དྲ་གཞན་པ་མང་པོ་སྒང་ལ་ང་ཚོ་ལྟ་བསྡད་ཡོད། ཨ་ནི་གཞུང་སོ་སོ་སོ་ལ་འབྲེལ་བ་བྱས་ཚོས་ང་ཚོ་ཞེ་པོ་ཡར་འགྲོ་བསྡད་ཡོད་རེད། ད་འདས་པའི་ལོ་ལྔ་འདི་ལ་ང་རང་རང་འདྲ་པོ་ཞུས་པ་ཡིན་ན་རྒྱ་གར་ནང་ལོགས་ལ་ནི་འབྲེལ་བ་བྱེད་དགོས་ས་ཁག་ཅིག་ངས་གནད་འགག་ཆེ་ང་ཚོ་བྱས་བསྡད་ཀྱི་ཡོད་རེད། ད་ཁག་ཅིག་ལ་ད་ལྟ་ང་ཚོ་ཞེ་དྲག་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ཚོ་ཕྲན་ཁ་འདི་ང་ཚོ་ཤུགས་ཆེ་རུ་བཏང་ཡ་དང་། རྒྱ་གར་ནང་ལོགས་ལ་ཡང་ཅིག་གོ་རྟོགས་སྤེལ་དགོས་ཡ་དང་ད་དེ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་གའི་ཚང་མ་ལོ་ཨ་ནི་ད་ལོ་ལྔ་ཕྱིན་པ་རེད་དེ། ལོ་ལྔའི་རྗེས་ལ་ད་འགོ་ཅིག་བཙུགས་ཡོང་དུས། ཁ་ཆེན་ང་ཚོ་ད་དམ་བཅའ་བཀའ་བློན་གསར་པ་ཚོ་དམ་བཅའ་ཕུལ་ནས་ཉི་མ་གཉིས་ནང་ཉི་མ་གཅིག་ལ་ཆུ་ཚོད་2། ཉི་མ་གཅིག་ལ་ཆུ་ཚོད་2་ཅིག་བཀའ་ཤག་མཉམ་དུ་ཚོགས་ཡའི་དུས་ཚོད་ཅིག་རག་སོང་། སྐབས་དེ་དུས་ད་ངས་བཀའ་ཤག་གི་སྤྱི་ཡོངས་ཀྱི་ལས་ཀ་བྱེད་སྟངས་སྐོར་ལ་བཀའ་བློན་རྣམ་པ་ཚོ་ལ་ཞུ་དགོས་དེ་ག་དེ་ཞུ་ཡིན། ད་ཞིབ་ཕྲ་ང་ཚོ་བཀའ་ཤག་སྐབས་17་གྱི་ལས་ཀ་ག་རེ་བྱེད་ཀྱི་རེད་ཞེས་ད་ལྟ་ངའི་བསམ་བློ་ནང་ལ་ཡོད་པ་དེ་ཞུ་གི་ཡོད་རེད། འདི་ད་ལྟ་བཀའ་ཤག་གིས་ཐག་གཅོད་བྱས་བྱས་གཏན་འབེབས་བྱས་བཞག་པ་དེ་ནི་གལ་མ་རེད། ད་ལྟ་བཀའ་ཤག་གཏན་འབེབས་བྱས་བཞག་པ་དེ་སྐབས་16་ལ་གཏན་འབེབས་བྱས་བཞག་པ་དེ་འགྲོ་བསྡད་ཀྱི་ཡོད་རེད་བ། ད་བཀའ་ཤག་སྐབས་17་གྱི་དུས་ཡུན་ལ་ཡང་མ་འོངས་བོད་ཀྱི་འགན་སྲུང་ལབ་ནས་ང་ཚོས་ཡིག་ཆ་ཅིག་བཟོས་ཡོད་རེད། འདི་ཨིན་ཇིའི་ནང་ལོགས་ལ་Securing Tibet's Future ལབ་ཡ་དེ་རེད། tibet.net་ནང་ལ་ཡོད་རེད། ད་ལྟ་ཁྱེད་རང་ཚོ་སུས་གཟིགས་ཡོད་མེད་ནི་ངས་ནི་ཧ་ཡང་གོ་མེད། ལག་པ་བརྐྱངས་ཤོག་ལབ་ན་དཔེ་ཁག་པོ་རེད་ཤག་ཡིག་ཆ་མཐོང་སོང་ཡ་ལབ་ནའི་ཁག་པོ་རེད་ཤག་འདི་ལབ་ན་ད་དོ་སྣང་ག་ཚོད་ཡོང་གི་ན་བསམ་བསམ་འདི་རང་བཞིན་གྱི་དོགས་པ་ཅིག་ཡོང་གི་འདུག་ཨ། ད་འདི་ད་ལྟ་ང་ཚོ་བདུན་པའི་15་ཟིན་ནས་སྔོན་ལ་གའི་ཕར་སླེབས་ཚར་སོང་ན་ཨ་ནི་ངའི་ལ་དྭགས་ནས་མར་འཁོར་འགྲོ་ས་རེད་འདུག་བྱས་ནས་བཀའ་ཤག་ལྷན་རྒྱས་ད་ཉི་མ་10་15་ག་ཚོད་ཚོགས་དགོས་ནས་ཚོགས་བྱས་ཡིག་ཆ་ཚོ་གཏན་འབེབས་བྱས། ད་འདི་མ་འོངས་པ་ང་ཚོའི་གི་ལས་ཀ་བྱེད་ཡ་གི་overall guidance་ཆགས་ཀྱི་རེད། ད་ཡིག་ཆ་འདི་ཨ་ནི་འདི་ལ་གཞི་བཞག་ནས་ད་ལྷན་ཁང་སོ་སོ་སོའི་གི་ལས་གཞི་ད་ལྟ་ཡོད་བསྡད་པ་གསར་པ་ག་རེ་བྱེད་དགོས་ཀྱི་འདུག་འདི་རྒྱ་ཆེ་ས་གི་དམིགས་ཡུལ་འདི་འགྲུབ་ཡག་གི་ཆེད་དུ་ཨ་ནི་ལྷན་ཁང་སོ་སོ་གི་ལས་ཀ་དེ་བྱེད་དགོས་སྐོར་བསམ་བཏང་སྟངས་དང་ལས་ཀ་བྱེད་སྟངས་དང་། ང་ཚོའི་གི་སྒྲིག་འཛུགས་ཀྱི་འགྲོ་སྟངས་ལ་འགྱུར་བ་མང་པོ་འགྲོ་གི་ཡོད་རེད། དཔལ་འབྱོར་གྱི་གནས་སྟངས་ལ་འགྱུར་བ་མང་པོ་འགྲོ་གི་ཡོད་རེད། ད་ངས་ཆུ་ཚོད་ག་ཚོད་ཟིན་ས་ན། ད་ཆུ་ཚོད་ཕྱེད་ཀ་མ་གཏོགས་མི་འདུག་བ། ད་ཡིན་ནའི་འདིའི་སྐོར་དེ་གཅིག་མ་ཞུས་ན་ཡང་མ་ཚང་ངེས་བཟོ་འདྲ་ཞིག་རེད། ཚང་མ་ལོ་དངུལ་སྐོར་བསམ་བཏང་བསྡད་ཡོད་རེད་བ། དེ་ཡིན་དུས་ད་ལྟ་ང་ཚོ་ཕ་གིའི་རྡ་རམ་ས་ལ་སྤྱིར་བཏང་གི་སྣང་དག་མེད། དཀའ་ངལ་འཕྲད་སོང་། ད་ངས་ཨ་མི་རི་ཀའི་རོགས་དངུལ་བཅད་ནས་དཀའ་ངལ་འཕྲད་སོང་སྟེ། ངས་ནམ་རྒྱུན་ཞུ་བསྡད་ཡ་ནང་བཞིན་རེད། སྤུ་གུ་ངུ་ས་ཕ་མ་རེད། ང་ཚོ་ལ་ནི་ཕ་མ་གཅིག་མ་གཏོགས་ཡོད་མ་རེད། རྒྱལ་བ་རིན་པོ་ཆེས་ཕུལ་བའི་གི་ཕ་གི་རྒྱ་གར་གཞུང་ཆགས་བསྡད་ཡོད་རེད། དེ་ཡིན་དུས་དཀའ་ངལ་འཕྲད་དུས་ཙམ་པ་ད་ལྟ་བར་དུ་ནི་དངོས་གནས་དྲང་གནས་དཔེ་བཀའ་དྲིན་ཆེན་པོ་ཡིན། འདུག་ཕྱིན་རེད། ད་རོགས་བྱེད་མཁན་གཉིས་པ་དེ་ཨ་མི་རི་ཀ་རེད། དེ་ཡིན་དུས་ཨ་ནི་2026་གི་སྔོན་རྩིས་གང་གཏན་འབེབས་བྱུང་བ་འདི་ད་ཟླ་ཉིན་ང་ཚོ་དེ་བཅར་དུས་ཙམ་པ་ཞུས་པ་ཡིན་བསམ་བྱུང་། ཟླ་ཉིན་རེད་པས་མ་རེད་ད་ལོ། དེ་འདིར་སླེབས་ཡོད་མ་རེད། དེ་རྗེས་ལ་དགོངས་དག་ད་སྤྱི་ཟླ་དང་པོའི་གི་ཟླ་མཇུག་སྤྱི་ཟླ་གཉིས་པའི་ཟླ་མགོ་ལ་ཡ་ད་ལོ་གཏན་འབེབས་བྱས་པ་རེད་བ། ང་དེ་དུས་ཚུར་བཅར་བ་ཡིན། དེ་དུས་2026་གི་སྔོན་རྩིས་གཏན་འབེབས་བྱས་པའི་དེ་ནང་ལོགས་ལ་ཡང་ཁྱེད་རང་ཚོ་ཚིག་གཞི་ཚོ་ཡག་པོ་བྱས་ནས་གཟིགས་དང་། འདི་ནང་ལོགས་ལ་སྔོན་མའི་གི་སྔོན་རྩིས་ཀྱི་ཚིག་དང་ད་ལྟའི་གི་སྔོན་རྩིས་ཀྱི་ཚིག་བར་ལ་ཁྱད་པར་ཡོད་རེད། ལས་དོན་ག་རེ་སྒང་ལ་སྤྱི་བཏང་གི་ཤེས་ཡོན་དང་། འཕྲོད་བསྟེན་དང་དེ་ཚོ་ཡོད་ཡོད་པ་བྱས། འདིའི་སྒང་ལ་ཡང་ཚིག་འདི་འདྲས་ཡོད་རེད། དཔེར་ན་ང་ཚོ་ད་ལྟ་སྡོད་ཁང་མེད་མཁན་ལ་སྡོད་ཁང་སྤྲད་ཡ་ཟེར་ཡ་ཅིག་ཡོད་རེད་བ། དེའི་ནང་ལ་རྒྱ་ནག་གི་གདུག་རྩུབ་ཀྱི་འོག་ནས་བྲོས་བྱོལ་ཡོང་བཞག་པ་འདི་གའི་འདི་ལ་ཡང་ཨ་ནི་ཅིག་མཐུན་རྐྱེན་སྦྱར་ཡ་ཟེར་ཡ་ཟེར་ན་Providing shelters for Tibetans fleeing China's repression ཟེར་ཡ་ཚིག་འདི་འདྲས་ཡོད་རེད། འདི་གའི་ཅིག་སྔོན་མ་ཡིན་ན་ང་ཚོ་ཨ་རིའི་རོགས་དངུལ་གང་ཡོད་པ་འདི་གའི་ཚང་མ་ལྷོ་ཨེ་ཤི་ཡའི་ནང་ལོགས་ལ་མ་གཏོགས་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། ལྷོ་ཨེ་ཤི་ཡ་ཟེར་དུས་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་བོད་པ་མ་གཏོགས་གཞན་པ་འབར་མ་དང་དེ་ཚོ་ལ་ཡོད་མ་རེད་བ། དེ་ཡིན་དུས་ད་རིང་འདིའི་ནང་ལོགས་ལ་language དེ་ཐེ་བ་ཡོད་རེད། Reaching out to capitals around the world ཟེར་ཡ་བཟོ་འདྲ་བ་དེ་འདྲ་དང་། Advocacy ཟེར་ཡ་བཟོ་འདྲ་བ་དེ་འདྲ་དང་། Youth leadership ཟེར་ཡ་དང་དེ་ཚོ་ཡོད་རེད། དེའི་སྒང་ལ་ད་ཁྲིམས་ཡིག་འདིའི་ཆེད་དུ་ཨ་ནི་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་ཡ་གི་ཚིག་འདི་སླེབས་བསྡད་ཡོད་རེད། ད་འདི་ བཙན་བྱོལ་བོད་གཞུང་ཞེས་ཚིག་དེ་ཨ་མི་རི་ཀའི་གི་གྲོས་ཚོགས་ཀྱི་ཡིག་ཆ་ནང་ལོགས་ལ་ངོས་འཛིན་ད་ག་རེ་ཟེར་ངོས་འཛིན་འགྲོ་ཡ་གི་ལམ་ཁ་གི་ཐོག་ནས་ཐེངས་མ་དང་པོ་འདྲ་བོ་ཅིག་ཡིན་གྱི་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཨ་མི་རི་ཀ་ལ་2024ལ་རི་ཛོལ་ཊི་བེཊ་ཨེཀ་ཊི་ཟེར་ནས་བོད་རྒྱ་དཀའ་རྙོག་སེལ་ཡ་སྐུལ་འདེད་ཁྲིམས་ཡིག་ཟེར་ཡ་དེ་གཏན་འབེབས་བྱེད་ཐུབ་པ་དང་། འདིའི་རྗེས་ལ་ཡ་གོམ་པ་ཆུང་ཆུང་ཅིག་ཡ་རྒྱབ་ཐུབ་ཡ་དེ་ད་བོད་མིའི་སྒྲིག་འཛུགས་དེ་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡིན་ཞེས་ཁྲིམས་ཡིག་དེ་ཆེད་དུ་རེད། ད་འདི་ནས་ཡ་གོམ་པ་གཅིག་རྒྱག་ཡའི་ཆེད་ད་ཁྲིམས་ཡིག་ཁྲིམས་འཆར་གསར་པ་གཅིག་ཁ་སང་ཉེ་ཆར་མེ་ཁོལ་དང་མེ་གྷ་ཝན་གྱིས་བཏོན་པ་རེད། འདིའི་སྒང་ལ་ཡ་སྐུ་ངོ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ང་ཚོ་ཟླ་ཉིན་ནས་ཕྱི་ཟླ་10པ་11ནས་ལས་ཀ་བྱེད་ཡ་འགོ་བཙུགས་པ་རེད། ད་འགན་གཙོ་བོ་མི་གྲོས་ཚོགས་འཐུས་མི་ཚོས་བཞེས་ཀྱི་རེད་བ། ང་ཚོ་རྒྱབ་ལོགས་ནས་ལས་ཀ་བྱེད་འགོ་བཙུགས་ཡ་དེ་ཟླ་ཉིན་ཕྱི་ཟླ་10པ་12ནས་འགོ་བཙུགས། ད་ད་ལྟ་གཞི་ནས་ཁྲིམས་འཆར་བཏོན་གྱི་ཡོད་རེད། ད་དེ་ཚོ་ཕྲན་ཁ་དེ་ཚོགས་ཆུང་འདྲ་མི་འདྲ་ནང་ལ་འགྲོ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཨ་མི་རི་ཀའི་ཁོ་རང་ཚོ་འགྲོ་སྟངས་ཡོད་རེད། ཁྲིམས་ཡིག་གསར་པ་ཅིག་བཟོ་གི་ཡོད་ན་སྔོན་མ་གཏན་འབེབས་བྱས་ཟིན་པ་དང་འགལ་ཟླ་འགྲོ་མི་འགྲོ་མང་པོ་ཅིག་ལྟ་དགོས་ཀྱི་ཡོད་དུས། ཨ་ནི་ཇུ་ཌི་ཤི་རི་ཀ་མི་ཊི་འགྲོ་དགོས་ཀྱི་རེད། ཀ་མི་ཊི་ཁ་ཤས་ཅིག་འགྲོ་དགོས་ཀྱི་རེད། དེ་ཚོ་ཚང་མ་འགྲོ་ཚར་ནས་ཨ་ནི་གྲོས་ཚོགས་འོག་མའི་གི་ད་གཙོ་བོ་དེ་མི་ཕྱི་འབྲེལ་ཚོགས་ཆུང་ཆགས་ཀྱི་རེད་བ། བྷྲི་ཡན་མཱ་སི་དང་ཁོང་ཚོ་མིག་ཁོང་ཚོ་ཆགས་ཀྱི་རེད། ཕར་ཕྱོགས་ཚོས་བྱས་པ་ཡིན་ན། ཨ་ནི་དེ་ནས་གྲོས་ཚོགས་གོང་མ་ནང་ལ་བཏོན་དགོས་རེད། གྲོས་ཚོགས་གོང་མ་ནང་ལ་འགྲོ་དགོས་རེད། ཡང་གྲོས་ཚོགས་གོང་འོག་གཉིས་ཀྱི་ཚིག་དེ་གཅིག་བཟོ་དགོས། དེ་བྱེད་དུས་སྔོན་མའི་ཉམས་མྱོང་ལ་བལྟས་པ་ཡིན་ན་ང་ཚོ་རི་ཛོལ་ཊི་བེཊ་ཨེཀ་ཊི་གཅིག་པོ་ལོ་2ལྷག་ཙམ་འགོར་སོང་ཨ། ཨ་ནི་ད་ལྟ་གསར་པ་དེ་ལས་དུས་ཚོད་དེ་ག་ཞིག་ད་ཉུང་མཐའ་ལ་འགོར་གྱི་རེད། ཨ་ནི་ད་ལོའི་ལོ་བི་ཌེ་ཞུ་གཏུག་གི་ཉིན་མོ་དེ་ལ་ཡང་བོད་པ་200ལྷག་ཞིག་སླེབས་ཤག་ཟེར་ནས་ཁ་ཆེན་གསུང་གི་འདུག་ད་ནི་ལོ་ནས་ལོ་བྱས་ནས་མི་མང་མང་མང་མཉམ་ཞུགས་བྱས་དང་ལྷག་པར་དུ་གཞོན་སྐྱེས་མང་པོ་མཉམ་ཞུགས་བྱས་ཏེ་དངོས་གནས་སེམས་ཤུགས་འཕར་གཞི་རེད། ཨ་ནི་འདི་ད་ལས་གཞི་འདི་ཡག་ཏུ་ཡག་ཏུ་ཡག་ཏུ་འགྲོ་གི་འདུག་འདི་ལོ་བི་ཌེ་ཨ་རི་ལ་བྱེད་ཀྱི་ཡོད་པ་ནང་བཞིན་ང་ཚོ་ས་ཁུལ་གཞན་པ་ཚང་མ་ལོག་ལ་བྱེད་ཐུབ་ན་བསམ་འདོད་ཡོད། བོད་པ་ཡོད་ས་ཚང་མ་ལོག་ལ་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་འདུག་བྱེད་ཐུབ་ན། བསམ་གྱི་ཡོད་དུས་ཨ་ནི་དེ་ཚོའི་སྐབས་ལ་ཞུ་ཡ་ཡོང་གི་རེད། ད་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་2026ལོ་ལ་བོད་ནང་ལོགས་ལ་ས་ཡ་10། བཙན་བྱོལ་ནང་ལོགས་ལ་ས་ཡ་8དང་5ཟེར་ད་13། ཁྱོན་བསྡོམས་པའི་13རེད། ཡང་བརྒྱད་ལྔ་དེ་དབྱེ་བ་ཕྱེ་སྟངས་དེ་ལས་གཞི་ག་རེ་སྒང་ལ་བེད་སྤྱོད་གཏང་དགོས་ཡོད་མེད་དེ་ཚོ་དབྱེ་བ་ཕྱེ་ཡ་རེད། འདུག་བྱས་ནི་23རེད། ད་ད་ལྟ་ང་ཚོ་དེ་ཚུར་ཡོང་བའི་སྐབས་དེ་དཀའ་ངལ་དེ་ག་རེ་ཟེར་ན། ད་དེང་སང་ཡང་ང་ཚོས་ངས་སྐད་ཆ་བཤད་ཤེས་ཁྱོད་ཚོ་ཡག་ཐུབ་མ་ཐུབ་བྱས་སྤྱི་ཚོགས་ནང་ལོགས་ང་ཚོ་བོད་པ་ཚོ་དངོས་གནས་དྲང་གནས་ལས་མ་དག་པ་ཅིག་རེད་ཤག་ང་རང་ཚོ་རང་གི་མི་རེད། ད་ངས་སྐད་ཆ་གང་ཚང་བཤད་རྒྱུ་འདི་གང་ཚང་བཤད་མ་འདི་ནས་ཕར་གཏུབ་ཚུར་གཏུབ་བྱས་ཡང་འདི་འདྲ་རེད་ཤག་འདི་འདྲ་རེད་ཤག་ཟེར་ནས་བཟོས་ནས་སུ་ལ་ཕན་གྱི་ཡོད་རེད་ད། མི་ཚོ་རྒྱ་ནག་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད་པས། ང་ཚོའི་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ཡ་ལ། གླ་ཆ་རག་གི་ཡོད་རེད་པ། དེ་ག་ཅིག་བསམ་བློ་བཏང་མ་ཐུབ་ན་ད་མི་སྐྱེ་བ་ལེན་ཆོག་མི་འདུག་ག་ནི། རེད་པ། འོ་འདུག་སེ་རེད། ད་ས་ཡ་13ད་འདི་བེད་སྤྱོད་བཏང་སྟངས་སྐོར་ལ་ནམ་རྒྱུན་ཡིན་ན་ང་ཚོ་ཕྱི་ཟླ་7པ་ཟིན་ནས་སྔོན་རྩིས་བཟོ་ཡ་འགོ་ཚུགས་ཀྱི་ཡོད་རེད། དེ་སུའི་བརྒྱུད་ནས་རག་གི་ཡོད་མེད་དེ་གཏན་འཁེལ་འགྲོ་གི་ཡོད་རེད། ད་ད་ལྟ་འདྲ་པོ་ཕྱིན་པ་ཡིན་ན། ཨ་རིའི་གཞུང་ཁོ་རང་ནང་ལོགས་ལ་འགྱུར་བ་མང་པོ་ཅིག་ཕྱིན་ནས། ཨ་ནི་ད་ལོ་ཕྱི་ཟླ་9པའི་ཚེས་30བར་དུ། 2025གི་དངུལ་ས་ཡ་12ནས་ང་ཚོ་བདུན་ཅིག་ཚུར་རག་ཡོད་རེད་བ། ད་ལྟ་བེད་སྤྱོད་བཏང་བསྡད་ཡོད་རེད་བ། འོ་འདི་9པའི་30འི་ནང་ལོགས་ལ་ཚར་དགོས་པ་རེད་ད། ཨ་མི་རི་ཀའི་གི་ལས་གཞི་ལག་བསྟར་བྱེད་ཡག་གི་ཕའི་ནན་ཤལ་ཡིར། ང་ཚོ་ཡིན་ན་ཕའི་ནན་ཤལ་ཡིར་རྒྱ་གར་ལ་ཕྱི་ཟླ་4པའི་ཚེས་1ནས་3པའི་31བར་བརྩི་གི་རེད་བ། ཨ་མི་རི་ཀ་ལ་10པའི་ཚེས་1ནས་9པའི་30བར་དུ་ལོ་འཁོར་མ་གཅིག་ལས་གཞི་ལག་བསྟར་བྱེད་ཡག་གི་ཆེད་དུ་ལོ་འདུག་བརྩི་གི་རེད། དེ་ཡིན་དུས་10པའི་ཚེས་1ནས་ད་སྒྲོམ་གཞི་ལ་འགྱུར་བ་འགྲོ་གི་རེད། ཁ་སང་ཨ་མི་རི་ཀའི་གི་ལས་གཞི་འདི་གའི་འདི་ལ་སྟངས་འཛིན་བྱེད་ཡ་དང་། ཨ་ནི་འདི་ཚོའི་གི་འགྲོ་ལུགས་འགྲོ་སྟངས་ཀྱི་སྒྲོམ་གཞི་བཟོ་ཡ་ལ་ཡ་ད་ལྟ་བར་དུ་དཀའ་ངལ་མང་པོ་ཅིག་འཕྲད་པ་རེད། ང་ཚོ་ས་ཡ་7འདི་སྔས་མ་གི་འགྲོ་སྟངས་ནང་བཞིན་བྱས་ནས་འགྲོ་བསྡད་ཀྱི་ཡོད་དུས་ད་ལྟ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་2026གི་ཅིག་ལོ་མཇུག་མ་བེད་སྤྱོད་བཏང་དགོས་ཀྱི་ཡོད་ན་དེ་ལ་སྒྲོམ་གཞི་ཁག་ཁག་ཅིག་ད་ཁ་སང་འདིར་སླེབས་བྱས་ཡང་གནས་ཚུལ་ཁ་ཤས་ཅིག་གསལ་པོ་ཆགས་སོང་། གཞན་མ་ཕ་གིར་རང་བསྡད་དུས་ཙམ་པ་ལ་ཁོང་ཚོ་དེ་མང་པོ་ཅིག་བྱས་བསྡད་ཀྱི་འདུག་བ། འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས། ག་ད་ཁ་སང་དེར་སླེབས་དུས་ད་ག་རེ་ཤེས་པ་རེད་ཟེར་ན་2024ལ་ང་ཚོའི་རོགས་དངུལ་འདི་ནས་ཁག་ཅིག་ལྷག་བཞག་ད་འདི་སྔོན་ལ་བེད་སྤྱོད་བཏང་ཡ་བྱས། 2025ལ་ས་ཡ་12ཡོད་རྒྱུ་ནས་བདུན་འདི་ད་ལྟ་ང་ཚོ་རང་ནས་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ལྔ་ནང་ལོགས་ནས་ལས་གཞི་གཉིས་རེད། ས་ཡ་3གཅིག་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་ཆེ་རུ་བཏང་ཡ་དེ་རེད། ཀེ་པེ་སི་ཊི་བིལ་ཌིང་ཟེར་ཡ་དེ། ས་ཡ་2གཅིག་ང་ཚོ་གྲངས་མཛོད་དཔེ་མཛོད་ཟེར། ཌི་ཇི་ཊལ་ལའི་བྷ་རེ་རི་ཟེར་ཡ། ད་བོད་པའི་དཔེ་ཆ་ཡོངས་སུ་རྫོགས་པ་ང་ཚོ་གྲངས་འཛིན་ངོ་ལ་བསྒྱུར་ནས། ཨ་ནི་འདི་ ད་སྡིངས་ཆ་གཅིག་གི་སྒང་ལ་བཞག་ཡག་གི་ལས་གཞི་འདི་རེད། ཡིན་ནའི་འདིའི་རོགས་དངུལ་ཆད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ལས་ཀ་མཚམས་བཞག་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ད་ལས་ཀ་འགྲོ་བསྡད་ཀྱི་ཡོད་རེད། ད་ཤུགས་ཆེ་ཆུང་དེ་ཁྱད་པར་འགྲོ་གི་རེད་བ། དེ་ང་ཚོ་ལས་ཀ་འགྲོ་བསྡད་ཀྱི་ཡོད་རེད། ད་འདི་གཉིས་འདི་ས་ཡ་ལྔ་འདི་ཨ་ནི་ཟླ་ཉིན་དངུལ་མང་པོ་ཅིག་བཅག་པ་ནང་རྒྱལ་སྤྱིའི་ནང་ལོགས་ཚང་མ་བཅག་བྱས་འདི་ཚོ་ནང་ལོགས་ནས་ཚུད་པ་རེད། ད་ཨིན་ཇིའི་ནང་ལ་ཁོ་ཚོས་རེ་སི་ཤོན་ལབ་ཀྱི་འདུག RASCISSION རེ་སི་ཤོན་ལབ། འོ་འདི་བྱེད་དུས་འདི་ས་ཡ་ལྔ་འདི་རག་ཡ་ཡོད་མ་རེད། ད་བདུན་འདི་ད་ལྟ་ང་ཚོ་རག་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་2026་ག་ཅིག་བེད་སྤྱོད་མ་བཏང་སྔོན་ནས་རྩ་བཞི་གི་ལྷག་མ་དེ་སྔོན་ལ་བེད་སྤྱོད་བཏང་། ཡང་རྩ་བཞི་གི་དངུལ་དེ་བེད་སྤྱོད་བཏང་དགོས་ན་ཡང་རྩ་བཞི་གི་སྔོན་རྩིས་ནང་ལོགས་ལ་ཚིག་ག་རེ་འདུག་འདི་ལྟ་དགོས་ཀྱི་ཡོད་རེད། དེ་ཚོ་ཏོག་ཙམ་རྙོག་དྲ་ཡོད་རེད། དེ་ཚོ་རྒྱུས་མེད་ན། དེ་ཡོད་ད་ང་ཚོ་ཚང་མ་དེ་ཚོ་ཚང་མ་ལ་སློབ་སྦྱོང་བྱས་བྱས་རོགས། ང་དེ་དོན་གཅོད་བྱས་པའི་སྐབས་ལ་ངས་ཞེ་པོ་སློབ་སྦྱོང་བྱས་པ་ཡིན། ཨ་མི་རི་ཀའི་སྔོན་རྩིས་ཀྱི་ཤོག་གུ་800་900་དེ་འདྲ་ཡོད་རེད། སྲིད་འཛིན་གྱི་དེ་ལ་300་400་དེ་འདྲ་ཡོད་རེད། སི་ཊེཊ་ཌི་པཱར་མེན་ཊི་གཅིག་པོ་ལ་མང་པོ་ཞིག་ཡོད་རེད། དེ་ཚང་མ་ལ་ཀློག་ཡིན། སྔོན་མ་སློབ་སྦྱོང་བྱེད་ཡ་ཆེད་དུ། ར་ད་ད་ལྟ་ཡིན་པ་ཡིན་ནའི་སྐུ་ངོ་དོན་གཅོད་དེ་ནས་འགན་ཧུར་ཐག་པ་ཐག་བཞེས་གནང་སོང་། ད་ལྟ་བར་དུ་འགན་དཔེ་ཡག་པོ་བཞེས་གནང་སོང་། ཨ་ནི་ཅིག་འབུམ་རམས་པ་ཟེར་ནས་གསུང་གི་འདུག་འབུམ་རམས་པ་ཟེར་ནས་དངོས་གནས་འབུམ་རམས་པའི་གི་མཚན་གནས་ཡོད་པ་ནང་བཞིན་བྱས་ནས་གནས་ཚུལ་གོ་བ་ལེན་ཕྱོགས་ཡིན་ནའི་རེད། གོམ་པ་རྒྱབ་སྟངས་ཡིན་ནའི་རེད། དེ་ཚང་མ་ལོ་ཐབས་ཇུས་དང་ལྡན་པའི་ཐོག་ནས་བྱེད་ཐུབ་ཀྱི་འདུག་འདིའི་སྒང་ལ་ཡང་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་བསྟན་ཆོས་ལགས། སྤྱི་ཟུར་བསྟན་ཆོས་ལགས་མཉམ་དུ་ད་ང་ཚོ་དཔེ་ད་ཆུ་དང་འོ་མ་འདྲེས་པ་ནང་བཞིན་ཞིག་ལབ་ན་འགྲིག་གི་མ་རེད། ཡང་ང་དེབ་སྐྱེལ་གྱི་ཨང་གྲངས་དང་ཁ་ཁ་རེད་བ། དེ་མ་གཏོགས་ཅིག་གིས་གཞན་པ་དཔེ་ལས་ཀ་ག་རེ་བྱས་པ་ཡིན་ནའི་ང་ཚོ་མཉམ་རུབ་ཀྱི་ཐོག་ནས་གོ་བསྡུར་བྱས་ནས། ཐབས་ཇུས་བསྒྲིགས། མ་ཤེས་པ་ཚོ་མཁས་དབང་ཚོ་ལ་སྐད་ཆ་དྲིས། འོ་འདུག་བྱས་བྱས་ད་ལྟ་བར་དུ་ཡག་ཐག་ཆོད་བྱུང་སོང་ན་མ་འོངས་པ་ཡིན་ནའི་ང་ཚོ་བསྡད་ཤུལ་རིང་ག་ལ་འདི་ལ་དོ་ཕོག་རྩ་བ་ཉིད་ནས་མ་འགྲོ་བ་བྱས་བྱས་ང་ཚོ་མཉམ་རུབ་ཀྱི་ནུས་པ་བཏོན་ཡ་ལ་ཡ་དམ་བཅའ་བརྟན་པོ་ཡིན། ཨ་ནི་ད་རིང་གོ་སྐབས་འདིའི་བརྒྱུད་ནས་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གྷེར་ལ་ཐུགས་རྗེ་ཆེ་ཞུས་ན་བསམས་སོང་། ག་རེ་ཟེར་ན། ང་ཚོ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ཤ་ཚ་བྱེད་མཁན་མང་པོ་ཡོད་རེད་དེ། ཡིན་ནའི་དངོས་གནས་དྲང་གནས་ཀྱི་སོ་སོའི་གི་ཁེ་ཕན་བློས་བཏང་བྱས་ནས་ཨ་ནི་བོད་སྤྱི་པའི་སྒང་ལ་ཡང་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་པའི་ཐོག་ནས་བོད་སྤྱི་པའི་སྒང་ལ་ནུས་པ་སྤུངས་མཁན་ཁོ་རང་ནང་བཞིན་ངས་མཐོང་མ་མྱོང་། ད་ང་མི་མང་པོ་ཐུག་པ་རེད་བ། ང་ལོ་30་མན་ཞིག་བོད་སྤྱི་པའི་ལས་ཀ་བྱས་བསྡད་པ་རེད། དེ་ཡིན་དུས་ཚང་མ་ལ་ཡང་མང་པོ་ཅིག་བློས་གཏོང་བྱས། ད་ལྟ་ཡིན་པ་ཡིན་ནའི་ཉེ་ཆར་ཡང་སྐབས་རེ་སྐབས་རེ་ང་ཚོས་ཐུག་མ་ཐུབ་ས་འགོ་ཁྲིད་དེ་གས་དེ་ཁོ་ཚོ་མཇལ་གྱི་ཡོད་རེད། ནང་ལོགས་ང་ཚོ་སྐད་ཆ་གཅིག་པ་ཡོང་གི་རེད་བ། སང་ཉིན་མི་མཐོན་པོ་ཅིག་ཐུག་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་ད་རིང་སྐད་ཆ་བཤད་ག་རེ་བཤད་དགོས་ཀྱི་འདུག་ལུང་པ་འདི་དང་འབྲེལ་བ་ག་རེ་ཆགས་ཀྱི་འདུག་དེ་ཚོ་གོ་བསྡུར་བྱས་བྱས་ཁོ་རང་ཕེབས་ཀྱི་ཡོད་རེད། ཉེ་ཆར་ཡོ་རོབ་རྒྱལ་ཁབ་གསུམ་ནང་ལོགས་ལ་ང་ཚོའི་དོན་དག་ལ་ཕར་ཚུར་སྐོར་རྒྱག་ནས་འདུག་བཞིན་ཕེབས་ཀྱི་ཡོད་རེད། དེ་ཡིན་ཙང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སྤྱི་དང་ཨ་ནི་བསྟན་ཆོས་ལགས་ཀྱི་འགོ་ཁྲིད་དེ་དཔེ་མི་སྲིད་ཡག་པོ་འདུག་སྤྱིར་བཏང་གི་བསྟན་ཆོས་ལགས་ཀྱི་གཤིས་ཀ་དེ་ཚང་མ་བློ་ལ་འཆམ་ཐུབ་མཁན་དེ་འདྲ་རེད། ཨ་ནི་དེ་ཡིན་དུས་ད་ལྟའི་ICT་གི་པྲེ་སི་ཌེན་ཊི་བྱས་ནས་བསྟན་འཛིན་ལགས་ཀྱི་དངོས་གནས་ཀྱི་འགོ་ཁྲིད་ཀྱི་ནུས་པ་དེ་སྟོན་ཐུབ་ཀྱི་འདུག་ག་ག་བ་ག་ས་ལ་ཡ་འབྲེལ་བ་བཟོ་ཐུབ་ཀྱི་འདུག་ཕར་ཚུར་བཅར་ཐུབ་ཀྱི་འདུག་རི་ཅར་གྷེར་མཉམ་དུ་བཅར་ཐུབ་ཀྱི་འདུག་ཁོ་རང་གིས་ག་བ་ག་བ་འགྲོ་དགོས་ཀྱི་ཡོད་མེད་ཚང་མ་བསྟན་ཆོས་ལགས་ཁོ་ཚོས་ཐག་གཅོད་གནང་གི་ཡོད་རེད། ད་ཁོ་རང་དུས་ཚོད་ཡོད་པ་དེའི་ནང་ལོགས་ནས་འདུག་བྱས་བྱས། ཨ་ནི་ཡག་ཐག་ཆོད་བྱུང་སོང་། མ་འོངས་པ་ཡིན་ནའི་ང་ཚོས་དེ་འདྲའི་རང་བྱས། ཨ་ནི་མི་མང་གི་དངོས་གནས་ད་མི་རེ་ཟུང་རེ་ཟུང་ཡོང་གི་རེད་བ། རྙོག་དྲ་བཤད་མཁན་དེ་ཁོ་ཡོང་བསྡད་ཀྱི་རེད། དེ་ཁོ་བྱས་མཁན་ཡོད་མ་རེད། ཡིན་ནའི་ཁྱོན་ཡོངས་ནས་ཨ་ནི་མི་མང་གི་དངོས་གནས་མཐུན་འགྱུར་ཡག་པོ་ཞེ་དྲག་གནང་སོང་། ང་ཚོ་ལས་ཀ་བྱེད་དུས་ཙམ་པ་ལ་སྤོབས་པ་འདྲ་ཞིག་འདུག་མི་མང་རྒྱབ་ལ་ཡོད་བསམ་ན་སྤོབས་པ་ཡོད་རེད་བ། ད་སོ་སོའི་ལས་ཀ་བྱས་འགྲོ། མི་མང་འདོད་པ་མ་ཁེངས། མི་མང་རྙོག་དྲ་མང་པོ་བཤད་བསྡད་ན་ཨ་ནི་ཕ་གིའི་ལས་ཀ་བྱེད་ག་འགྲོ་དུས་ཙམ་པ་ལ་སྤོབས་པ་དེ་རྙེད་ཀྱི་མི་འདུག་བ། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས། ལྷ་ཆོས་སྐྱོང་སྲུང་མའི་གི་ད་ཉེ་ཆར་ད་ལྟ་སྐུ་གསོལ་ཞུས་པའི་སྐབས་དེ་ལ་ད་ག་རང་རེད། འདོད་ཁམས་བདག་མོ་དང་ཨ་ནི་གནས་ཆུང་གཉིས་ཀ་གི་སྡོང་གྲོགས་ཡོད་བྱས་ནས་གསུང་གི་ཡོད། ཁྱེད་རང་ལས་དོན་འགྲུབ་ཀྱི་རེད་ཟེར་ནས་གསུངས་ར། ད་འགྲུབ་ཀྱི་རེད་གསུང་དུས་ཙམ་པ་མི་ལྷ་གསུངས་བྱས་པ་གཅིག་པོ་འགྲུབ་ཡ་ཡོད་མ་རེད་བ། ད་འོ་ད་གནས་ཆུང་གི་ལས་དོན་འགྲུབ་ཀྱི་རེད་གསུང་གི་འདུག་ཟེར་ལྷོད་ལྷོད་བྱས་བསྡད་དེ་ནས་འགྲུབ་ཀྱི་མ་རེད་བ། ད་རྒྱུག་དགོས་ཡ་དེ་ང་ཚོ་རྒྱུག་གི་རེད་ད། ར། ད་ལྟ་བར་དུ་རྒྱུག་དགོས་རེད། མ་འོངས་པ་ཡིན་ནའི་ང་ཚོ་རྒྱུག་གི་རེད། ཨ་ནི་ཚང་མ་ལོ་མུ་མཐུད་ནས་མཉམ་རུབ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་ཐུགས་རྗེ་གནང་། ད་ལྟ་ང་ཚོ་དྲི་བ་དྲིས་ལན་མ་བྱས་གོང་ནས་དང་པོ་ཉིད་ལ་དེ་ལ་ཤེས་ཡོན་ཚོགས་ཆུང་ངོས་ནས་བློ་གསལ་སྐྱེད་ཚལ་ཤེས་ཡོན་ཚོགས་ཆུང་ངོས་ནས་ཨ་ནི་དེ་ལན་སྡོམ་ཅིག་ཕུལ་ཡ་ཡིན། ཨ་ནི་སྐུ་ཞབས་དཔེ་ཐོག་ལགས། རྒན་རྒྱལ་མཚན་ཚེ་རིང་ལགས། ཨ་ནི་ང་ཚོ་སྤྱི་མཐུན་ཚོགས་པའི་ཤེས་ཡོན་ཚོགས་ཆུང་འཕྲིན་ལས་དཔལ་འབྱོར་ལགས་ཡར་ཕེབས་རོགས་གནང་། འདིའི་རྗེས་ལ་དྲི་བ་དྲི་མཁན་ཚོ་ཁྱེད་རང་ཚོ་དེ་ཚུར་ཕེབས་རོགས་གནང་། ཨ་ནི་སྐར་མ་གསུམ་གསུམ་ནང་དྲི་བ་དྲིས་ཚར་རོགས་གནང་། ཧེ་ལོ། མི་མང་རྣམ་པ་ནང་དྲི་བ་ཡོད་ན་དྲི་བ་གནང་ཡར་ཕེབས་རོགས་གནང་། འདི་ངས་ཁྱེད་རང་ཚོའི་ཚོགས་ཁང་ཆུ་ཚོད་5་པ་བར་སྟོང་པ་ཡོད་མ་རེད་བསམ་སོང་། ཁ་སང་འདི་གསུང་གི་འདུག་གཉིས་པ་ནས་5་པ་བར་སྟོང་པ་མེད་གསུང་གི་འདུག་ལྔ་པ་ཙམ་བཞག་ཞུས་ན་འགྲིག་གི་རེད་པ། འདི་རྗེས་ལ་ཨི་ཝེན་ཊི་ཡོད་ན། དེ་རིང་འདི་ནས་མ་ད་ལས་འཆར་འདི་ག་མང་པོ་ཞིག་ཆགས་རོགས། འདི་རྗེས་ནས་དེ་རིང་ང་ཚོ་ཚང་མས་མཁྱེན་བསྡད་རེད། སྤྱི་ཁང་འདི་བློ་གསལ་སྐྱེད་ཚལ་དབུ་བརྙེས་ལོ་30་འཁོར་བའི་གི་མཛད་སྒོ་དང་དེ་ག་བྱས། ད་འདི་ནས་དཔལ་ལྡན་སྲིད་སྐྱོང་མཆོག་ནི་ད་འདི་ཐོབ་རྒྱ་མར་ཕེབས་དུས་ཙམ་པ་ང་ཚོ་ས་ཞིག་རག་མི་འདུག་སློབ་གྲྭའི་གི་མཛད་སྒོའི་གི་བར་སྟོང་དེ་ང་ཚོ་འདི་དགོང་ན་མ་ཏི་ཏི་བྱས་ནས་ཨ་ནི་འདི་གས་ང་ཚོ་ཚོགས་རེད། དེ་དུས་ད་དུས་ཚོད་ག་རུ་ཚར་ཤག་ཨ་ནི་དྲི་བ་ལྔ་བྱས། དྲི་བ་གནང་མཁན་རེ་རེ་གི་སྐར་མ་གཉིས་གཉིས་ནང་ལ་ཚར་གནང་རོགས་གནང་ཞུ་ཡ་ཡིན། དྲི་བ་ལྔ་བྱས། དྲི་བ་ལྔའི་རྗེས་ལ་ཚོགས་གཞོན་ལགས་ཀྱི་ཐོ་ཤེས་བྱས། ཨ་ནི་ང་ཚོ་འདུག་སེ་འགྲོ་དགོས་ཀྱི་འདུག་དུས་ཚོད་ཞེ་པོ་ཅིག་དོག་པོ་ཆགས་ཀྱི་འདུག་དགོངས་འགལ་མེད་པ་བྱས། ཨ་ལོ་དེ་གསལ་བསྒྲགས་བྱེད་འདུག་རྒན་ཡ་མ་གི་ཀུ་ཅི་ཀུ་ཅི་ཕ་གི་རྒྱབ་ལ་མོ་ཊ་ནག་པོ་ཊེ་སི་ལ་T127532C ཅིག་ཡོད། མོ་ཊ་དེ་སུ་ཡིན་པ་ཡིན་ནའི་མོ་ཊ་དེ་ཕར་མུབ་བྱེད་དགོས་འདུག་གསུང་གི་འདུག་ཐུགས་རྗེ་གནང་། འདི་དྲི་བ་དྲི་མཁན་ཡོད་ན་མདུན་ནས་ དྲི་བ་དྲིས་ལན་ཡིན་ན་འདི་ཕེབས་རོགས་གནང་། དྲི་བ་གནང་གི་ཡོད་ན། ཐོག་མར་ཁོང་སྲིད་སྐྱོང་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཆེ། ད་སོ་སོ་ངོས་ནས་ད་ལྟ་ཅིག་དེ་བས་ཀྱི་མྱོང་ཚོར་ལབ་ན་རེད། མཐོང་སྣང་ལབ་ན་དེའི་ཐོག་ལ་དྲི་བ་ཁ་ཁ་ཤས་ཞུ་ཆོག་ཞུ་ཡ་ཡིན། ད་དྲི་བ་གཏེར་དཔོན་རུ་ཨ་མ་རུ་ག་ད་བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་བའི་སྐོར་ཡིན། ད་སོ་སོ་རང་ཉིད་ངོས་ནས་ག་ད་བོད་རིགས་སྤྱི་མཐུན་ཚོགས་པ་དེ་བཙན་བྱོལ་བོད་གཞུང་དང་ད་ལྟ་ས་གནས་ཁག་གི་མི་མང་བར་ལ་ད་ཟམ་པ་དུ་མ་སོང་ན་གནད་འགག་ཆེན་པོ་རུ་མཐོང་བསྡད་ཀྱི་ཡོད། ད་བོད་རིགས་སྤྱི་མཐུན་ཚོགས་པ་དེ་དེབ་སྐྱེལ་གྱི་ཚོགས་པ་བྱེད་དུས་ད་ལྟ་ཅིག་སྐུ་ངོ་སྲིད་སྐྱོང་ངོས་ནས་ལངས་ཕྱོགས་རོགས་དུས་ཁོ་དེབ་སྐྱེལ་གྱི་ཚོགས་པ་བྱེད་དུས་གང་ལྟར་ད་དེ་ལ་ཅིག་འཛིན་སྐྱོང་ངོས་ནས་འདི་གང་ཞིག་ཐེ་ཇུས་གནང་གི་མེད་པའི་ངོ་བོ་རུ་ད་སོ་སོ་ངོས་ནས་ད་དུས་ལ་བབས་ཤག་བསམ་གྱི་འདུག་ད་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟ་བྱང་ཨ་རིའི་ནང་ལོགས་ཕལ་ཆེར་20 30་དེ་འདྲས་ཅིག་ཡོད་རེད། འདིའི་ནང་ལོགས་ལ་སོ་སོ་ངོས་ནས་གང་ལྟར་འདས་པའི་གི་ཉམས་མྱོང་ལ་ད་གནད་འགག་ཆེ་ཤོས་འདྲ་བོ་དེ་དོན་ཚན་ཁག་གསུམ་འདྲ་བོ་ཆགས་ཀྱི་འདུག་དེབ་སྐྱེལ་གྱི་ཚོགས་པ་ཅིག་འདུག་ཁོ་དེབ་སྐྱེལ་ཚོགས་པའི་གི་སྒྲིག་གཞི་ཅིག་ཡོད་རེད། གཉིས་པ་དེ་ལ་དེབ་སྐྱེལ་ཚོགས་པ་ཅིག་འདུག་ཚོགས་པ་དེ་ལ་ཚོགས་མི་ག་ཚོད་མེད་འདི་གནད་འགག་ཅིག་ཆགས་ཀྱི་འདུག་གསུམ་པ་དེ་ལ་དེབ་སྐྱེལ་གྱི་ཚོགས་པ་ཅིག་འདུག་ཚོགས་པའི་གི་རྩིས་ཀྱི་གནས་སྟངས་དེ་ལོ་ལྟར་དུས་ཚོད་ངེས་ཅན་གྱི་ནང་ལོགས་ལ་ཡ་དེབ་སྐྱེལ་ལས་ཁུངས་ཡར་ཕུལ་དགོས་ཀྱི་རེད། ཨ་རི་གཞུང་ལ་ཡར་ཕུལ་དགོས་ཀྱི་རེད། ད་འདི་གསུམ་གནད་འགག་འདི་ཏག་ཏག་འགྲོ་གི་ཡོད་དམ་མེད། དེ་གས་ད་ལྟ་བར་དུ་མེད། བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རིམ་བྱོན་གྱི་དང་བླངས་ཐོག་ནས་ཞབས་ཞུ་གང་ལྟར་ཞབས་ཞུ་ལྷག་བསམ་རྣམ་དག་ཞུ་གི་ཡོད་རེད། ད་འདིའི་རིགས་དེ་གས་མ་འོངས་གང་ལྟར་ཅིག་རྒྱུན་ལས་གང་འདྲ་ཞིག་སླེབས་ཀྱི་ན་དུས་ཡུན་ལོ་2་ནང་ལོགས་ལ་ལོ་ལྟར་འདི་ཏག་ཏག་ཡོང་གི་ཡོད་དམ་མེད། Check and balance རེད་བ། ད་ལྟ་སྐུ་ངོ་སྲིད་སྐྱོང་ངོས་ནས་མང་པོ་ཞིག་གསུང་གི་འདུག Transparency, accountability ད་ལྟ་བཀའ་མོལ་དེ་འདྲ་ག་ད་བོད་རིགས་སྤྱི་མཐུན་ཚོགས་པ་ཁག་དེ་གའི་ནང་ད་འདིའི་རིགས་དེ་གའི་ལ་སུས་ཀྱིས་སྟངས་འཛིན་བྱེད་དགོས། སུས་ཀྱིས་ཞིབ་འཇུག་གནང་དགོས། ད་ད་ལྟ་བར་དུ་ང་ཚོ་བྱང་ཨ་རི་ནིའུ་ཡོག་ མི་འབོར་ཆེ་ཤོས་རེད། ད་ས་གནས་ཁག་ནང་ཆེ་ཤོས་བརྩི་གི་ཡོད་རེད། འདས་པའི་གི་ལོ་20་30་འགྲོ་གི་ཡོད་རེད། ཚོགས་པ་དེ་ད་ལྟ་བར་དུ་དེའི་རིགས་དེ་གས་ལ་ཏག་ཏག་ཅིག་འགྲོ་ཐུབ་བྱུང་མི་འདུག་ད་དེ་དུས་ལ་བབས་ཤག་བསམ་གྱི་འདུག་དེའི་སྒང་དེ་གནད་འགག་གསུམ་ཆགས་བསྡད་ཀྱི་འདུག་གསུམ་པ་གཉིས་པ་དེ་ལ་ད་ག་ད་དེབ་སྐྱེལ་གྱི་ཚོགས་པ་ཅིག་འདུག་ཚོགས་པ་ག་འདྲ་ཅིག་རེད། སྒྲིག་འཛུགས་ག་འདྲ་ཅིག་དཔལ་འབྱོར་གྱི་སྟངས་འཛིན་འགྲོ་སྟངས་འགྲོ་ལུགས་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ད་ལྟ་འདས་པའི་གི་ད་ལྟ་སྐབས་17་ཁོ་རང་ཚོ་ག་ནང་བཞིན་ག་ད་ཐོག་མར་ག་ད་འགོ་བཙུགས་རེད། འགོ་བཙུགས་པའི་དེའི་ནང་ལོགས་ལ་སོ་སོ་དེའི་ནང་ན་མཉམ་ཞུགས་བྱེད་ཡ་རྒྱུ་མཚན་གོ་སྐབས་བྱུང་སོང་། བྱུང་བའི་གཞི་བཟུང་གི་དེའི་སྒང་ལ་ག་ད་དཔལ་འབྱོར་སྟངས་འཛིན་གྱི་དགོས་གལ་ཡོད་པའི་གི་ག་ད་ནང་བཞིན་སྙན་ཐོ་ནང་ལ་ཡོད་པའི་གཞི་བཟུང་སོ་སོ་ག་ད་སྐབས་18་རྒྱུན་ལས་འདི་བྱེད་དུས། དབྱིན་ཇི་དང་བོད་ཡིག་གཉིས་ཀ་ནང་བཟོ་ཡ་བྱུང་། ཡིན་ནའི་རྒྱུན་ལས་ནང་ལོགས་ལ་ཚོགས་འདུའི་ནང་འདི་འཁྱེར་ཡོང་དུས་འགྲོ་ཐུབ་མ་སོང་ར། འོང་དེ་ཅིག་གསལ་བོ་ཞུས་ན་སོང་། འདི་རེད་དེ་གནད་འགག་གལ་ཆེན་པོ་ཆགས། གསུམ་པ་དེ་ལ་བྱང་ཨ་རིར་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཡོད་རེད། སྐུ་ངོ་དོན་གཅོད་གཙོས་པའི་ཐོག་ནས་གང་ལྟར་ད་ཉེ་ཆར་སྐུ་ངོ་སྲིད་སྐྱོང་ངོས་ནས་གང་ལྟར་བོད་རིགས་འབྲེལ་མཐུད་པ་ལ་ཅིག་བྱང་ཨ་རི་དང་ཡུ་རོབ་ཁག་ལ་བསྐོ་བཞག་གནང་སོང་། གནང་བའི་གཞི་བཟུང་ལོ་ལྟར་ནཱ་ཊ་ཚོགས་འདུ་ཚོགས་འདུག་ང་ཚོ་སྐབས་18་འདིའི་ནང་ལོགས་གང་ལྟར་སོ་སོ་འདས་པའི་ཉམས་མྱོང་ནང་མངའ་སྡེ་ལས་ཁུངས་རེད། དབུས་གང་ལྟར་ཅིག་ཕེ་ཌེ་རལ་རེད། སི་ཊི་ཀའུན་སིལ་མང་པོ་ཅིག་ནས་རོགས་རམ་ཞུ་ཡ་ བསམ་གཏན་ལགས་ད་དུས་གནང་རོགས་གནང་། སྐར་མ་3་འགྲོ་རོགས་འདུག་ཨ་ནི་གཞན་མེད་ན་དཔེ་ག་ལ་ཚེ་རིང་ཕུན་ཚོགས་ལགས་ལ་འདི་གསལ་བོ་བཟོ། མི་གཞན་པ་ལ་གོ་སྐབས་ཕུལ་ཡིན། ད་ཚ་དྲོ་ཡོད་རོ། འོང་འདི་བྱེད་དུས་ད་འདིའི་རིགས་དེ་དཔལ་འབྱོར་གྱི་ལས་གཞི་མང་པོ་ཅིག་འཆར་གཞི་བཟོས་ཐུབ་པ་ན་ཁེ་ཕན་མང་པོ་ཞིག་གནས་འདུག་ང་ཚོ་ལ་མི་འདུག་མཐུན་རྐྱེན་འདུག་ཡིན་ནའི་ད་ལྟ་བར་འདིའི་རིགས་ཡོང་གི་མི་འདུག་ད་འདིའི་རིགས་དེ་མ་འོངས་གང་ལྟར་ཅིག་བོད་རིགས་འབྲེལ་མཐུད་པ་རེད། སྐུ་ངོ་དོན་གཅོད་ངོས་ནས་གང་ལྟར་ནཱ་ཊ་ཚོགས་འདུ་ལོ་རྟག་པར་ཚོགས་ཀྱི་འདུག་སྤྱི་འཐུས་རྣམ་པ་གཉིས་ཡོད། འདིའི་སྒང་ལ་ངེས་པར་དུ་དོ་སྣང་དང་ཐུགས་ཁུར་གནང་དགོས་འདུག་ཞུ་ཡས། གསུམ་པ་དེ་ད་དེ་གས་ཚང་མ་ཏག་ཏག་ཡོང་གི་ཡོད་དམ་མེད། སྟངས་འཛིན་ཡོང་གི་ཡོད་དམ་མེད། འདི་སྐུ་ངོ་ང་སྐར་མ་གཅིག་དུས་ཚོད་རག་ཡོད་ན། ཨ་ནི། ད་ངས་ད་ལྟ་དེ་དང་མཐའ་མ་དེ་ཞུ་ཡ་དེ་ཡིན། ད་སྐུ་ངོ་གང་ལྟར་ཅིག་ཞུ་ས་ཡོད་ན་མེད་ན་འདྲ་བོ་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་ད་དེ་གས་ཚང་མ་ཏག་ཏག་ཡོང་གི་ཡོད་དམ་མེད་དེ་ཞིབ་འཇུག་བྱེད་ཡ་དེ་ང་ཚོ་སྐབས་18་སྐབས་གྲོས་ཆོད་བཞག་ཡ་བྱུང་སོང་། གང་ལྟར་བཙན་བྱོལ་བོད་གཞུང་རྩིས་ཞིབ་ལས་ཁུངས་ངོས་ནས་དེའི་རིགས་དེ་ལོ་ལྟར་ནང་ཞིབ་འདྲ་བོ་ཞིག་གནང་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་འདུག་ཞུས་ཡིན། ཡིན་ནའི་ད་ལྟ་བར་དུ་ད་སྐུ་ངོ་སྲིད་སྐྱོང་ངོས་ནས་གྲོས་ཚོགས་ནང་ལན་འདེབས་ཅིག་གནང་སོང་། ངས་དེ་ཉན་བྱུང་སོང་། སྐུ་ངོ་གིས་དེའི་ནང་ལོགས་ད་དེ་དེབ་སྐྱེལ་གྱི་ཚོགས་པ་ཅིག་དེ་འདྲ་ཅིག་འདུག་ས་གནས་རང་ནས་ཁོ་རང་ཚོ་གིས་ཅིག་གནང་ཐུབ་ན་གསུང་གི་འདུག་ད་ཡིན་ནའི་དེའི་རིགས་དེ་ཡང་ང་ཚོ་བཙན་བྱོལ་བོད་གཞུང་རྩིས་ཞིབ་ལས་ཁུངས་ཀྱིས་གནང་ཐུབ་པ་ཡིན་ན་ཁོ་རང་ཚོ་གནང་སྟངས་གནང་ལུགས་འགྲོ་སྟངས་འགྲོ་ལུགས་ཅིག་འདི་གཞི་བཟུང་བྱུང་ཐུབ་པ་ཡིན་ན་ཕུགས་རྒྱང་རིང་པོ་གང་ལྟར་སྤྱི་མཐུན་ཚོགས་པ་ག་འདྲ་ཅིག་ནས་ཚང་མ་ལ་ཕུགས་རྒྱང་རིང་པོ་ཕན་ཐོགས་ས་རེད་ཞུ་ཡིན། འདིའི་ཐོག་ཅིག་གནང་ཐུབ་ཀྱི་ཡོད་ན་གནང་རོགས་བྱེད་ཞུ་ཡིན། གནང་ཐུབ་མེད་ན་ད་ག་རང་ཞུ་ཡིན། ད་ལྟ་ཁོ་རང་མཚན་ཤེས་མ་སོང་དེ་ལ། བསམ་གཏན་ལགས་ཀྱིས་ད་ལྟ་དགོངས་ཚུལ་གསུང་ཡ་ཚོ་གནད་འགག་ཆེན་པོ་རེད། ད་རང་ཞོགས་ཀས་ཡིན་ན་མ་ཌི་སི་ནས་མར་ཡོང་དུས་ཙམ་པ་ཁྱེད་ཚོ་གི་བའི་ལོ་སི་ཚོ་ཅིག་བལྟས་པ་ཡིན་ཨིན་ཇི་ནང་ལ། ད་འདི་ང་ཚོ་དེ་དངོས་སུ་ལག་བསྟར་བྱེད་བསྡད་དང་བའི་ལོ་སི་གི་གནས་སྟངས་དེ་མ་འདྲ་རེད་ཤག་ད་ད་ལྟ་ཚོགས་གཙོས་གསུངས་པ་ནང་བཞིན་ང་ཨིན་ཇི་ཤེས་ཀྱི་མེད་གསུངས་པ། ད་དེ་ཁྱེད་རང་ཤེས་ཀྱི་མེད་ནས་གཞན་པ་ཚོས་ད་ཨིན་ཇི་མཁྱེན་གྱི་རེད་པ། ད་ཡིན་ནའི་མར་འདི་ཁྱད་པར་ཁྱད་མ་ད་དེ་འདྲས་མ་གསུངས་མ་ན། ད་ད་ལྟ་ག་རེ་གསུངས་ཡོད་ཟེར་ན། གཅིག་དེ་ད་བསོད་ནམས་ལགས་གསུངས་ཡིན་པ། བསམ་གཏན་ལགས་གསུང་ཡས་འདི་ནང་ལོགས་ལ། ད་བོད་རིགས་སྤྱི་མཐུན་ཚོགས་པ་འདི་དེབ་སྐྱེལ་ཆགས་བསྡད་ཡོད་རེད། ང་ཚོའི་གི་སྔས་མ་བའི་ལོ་སི་དང་དེ་ཚོ་མང་ཆེ་ཅིག་ཌི་སི་གི་འདི་ནས་དཔེ་ལྟ་ཐུབ་ན་ཟེར་ནས་ང་ཚོའི་སྔས་མ་ང་དོན་གཅོད་ཡིན་པའི་སྐབས་ལ་ང་ཚོ་བསམ་ཚུལ་ཅིག་བྱུང་རེད། ག་རེ་ཟེར་ན། ཝ་ཤིང་ཊོན་ཌི་སི་གི་ཀ་ཊག་གི་བོད་རིགས་སྤྱི་མཐུན་ཚོགས་པ་འདི་ཁྲིམས་དང་སྒྲིག་གཞི་བའི་ལོ་སི་བཟོ་མཁན་དེ་གའི་ནང་ལོགས་ལ་ཚོགས་ཆུང་ནང་ལོགས་ལ་གཞུང་ཞབས་ཟུར་པ་ཡོད་རེད། ཨ་རིའི་ནང་ལོགས་ལ་ཁྲིམས་ཤེས་མཁན་གྱི་མི་ཡོད་རེད། ཚོགས་ཆུང་འདི་ནང་ལ། ཁོང་ཚོ་འདི་ག་འདི་གི་ད་མཉམ་དུ་བསྡད་ནས་བོད་མིའི་སྒྲིག་འཛུགས་དང་ཡང་མཐུན་པ་ཨ་རིའི་གི་ཁྲིམས་དང་མ་འགལ་བ་མཐུན་པ་བྱས་ནས་འགྲོ་སྟངས་ཅིག་བཟོས་ཡོད་བྱས་ནས་ཁོང་ཚོ་སྔས་མ་ང་འདི་འདྲའི་བཀའ་གནང་མྱོང་། དེ་ཡིན་དུས་བོད་རིགས་སྤྱི་མཐུན་ཚོགས་པ་ལ་མང་ཆེ་ནི་ང་ཚོ་ཚང་མ་ལོ་དགོས་པ་དང་དམིགས་ཡུལ་ནི་གཅིག་པ་གཅིག་རྐྱང་རེད་བ། དངོས་གནས་བྱས་ན། ཨ་ནི་བསྡད་ས་ནི་ཨ་མི་རི་ཀའི་ལུང་པ་གཅིག་རེད། ད་མངའ་སྡེ་སོ་སོ་སོའི་ནང་ལོགས་ལ་ཁྲིམས་ཀྱི་ཁྱད་པར་ཏོག་ཙམ་ཡོད་ན་མ་གཏོགས་གཅིག་གིས་གཞན་པ་ཚང་མ་ལོ་གཅིག་པ་ཆགས་ཀྱི་ཡོད་རེད། ད་ད་ལྟ་བར་དུ་ ང་རང་ཚོ་བོད་པའི་གི་ད་འགན་བཞེས་མཁན་ཚོའི་མང་ཆེ་རྒན་པ་ཤ་སྟག་ཅིག་གིས་བཞེས་པ་རེད། ཆུང་བ་ཚོ་གིས་འགན་འཁྱེར་ཐུབ་ཀྱི་ཡོད་མ་རེད་པ། ད་ད་ལྟ་བར་དུ་གནས་སྟངས་ད་ཆུང་བ་ཚོ་གཞི་ནས་འཚར་ལོངས་ཡོང་གི་ཡོད་རེད། ཨ་ནི་ང་ཚོ་རྒན་པ་ཚོ་ཕྱག་ལས་གནང་དུས་ཙམ་པ་ལ་མང་ཆེ་བ་ཅིག་བཟང་པོ་བློས་འགེལ་བཟོ་འདྲ་ཞིག་དང་། སྔོན་མ་རྒྱ་གར་ལ་ག་རེ་བྱེད་ཀྱི་ཡོད་པ་ད་ག་རང་དེ་ལས་བྱས་ན་འགྲིག་གི་རེད་བསམ་བསམ་འདྲ་པོ་དེ་འདྲ་དང་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་ངས་འདི་ཁྱེད་རང་ཚོ་དེ་གཅིག་པུ་མ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ལ་ཆ་བཞག་གི་ཡིན་པ་ཡིན་ནའི་དཔལ་འབྱོར་ལས་ཁུངས་གཅིག་པུ་ནང་ལོགས་ལ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་གསུམ་ཡོད་རེད་པ། ད་དཔལ་འབྱོར་ལས་ཁུངས་ཀྱི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཚོ་ཡིན་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་སྟངས་འཛིན་གྱི་འགྲོ་སྟངས་ཆ་ཚང་ཞིག་འགྲོ་དགོས་ཀྱི་རེད། ཡང་རྒྱ་གར་གཞུང་གི་འགན་འཛིན་ལྷན་ཚོགས་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་རྒྱ་གར་གཞུང་གི་དེབ་སྐྱེལ་བྱས་པའི་གི་ཁྲིམས་ནང་བཞིན་བྱས་ནས་ང་ཚོ་འགན་འཛིན་ལྷན་ཚོགས་ཚོགས་དགོས་པ་རེད། ད་ང་ཚོ་དེ་ཡར་སླེབས་ནས་བཀའ་ཤག་སྐབས་16་ནང་སླེབས་ནས་ད་ལྟ་བར་དུ་འགན་འཛིན་ལྷན་ཚོགས་མང་ཆེ་བ་ཅིག་ལོ་གཅིག་ནང་ལ་ཐེངས་མ་གཅིག་ཚོགས་ན་འགྲིག་གི་ཡོད་པའི་བཟོ་འདྲ་ཞིག་འདི་དབུས་ཀྱི་ཁྲིམས་ཀྱི་དེབ་སྐྱེལ་བ་ལ་བྱེད་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་བཟོ་འདྲ་ཞིག་ཡོད་རེད། ད་ཡང་སིམ་ལ་ལ་དེབ་སྐྱེལ་ཞིག་བྱེད་དགོས་པ་མངའ་སྡེ་ནང་ལོགས་ལ། དེ་ཡང་2006་གི་ཁྲིམས་ཡིག་ཅིག་འོག་ནས་འདི་བྱེད་དགོས་དུས་འདིའི་ནང་ལོགས་ལ་ཡང་ཉུང་མཐའ་ཐེངས་མ་གསུམ་འདྲ་བོ་ཞིག་ལབ་ཡོད་རེད། འདི་ལ་དུས་ད་ཁྲིམས་ཀྱི་གོ་བ་ལེན་སྟངས་དང་སོ་སོའི་གི་བའི་ལོས་དང་དེ་འདྲ་བྱས་ནས་ད་ང་ཚོ་གཏན་འཇགས་བྱས་ནས་དེབ་སྐྱེལ་བྱས་པའི་སྒྲིག་འཛུགས་རེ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 ་ང་ཚོ་འགན་འཛིན་ལྷན་ཚོགས་ཐེངས་མ་གསུམ་གསུམ་ཚོགས་ཀྱི་ཡོད་རེད། རྒྱ་གར་གཞུང་གི་ཁྲིམས་མཐུན་ཡག་གི་ཆེད་དུ་སྤྱིར་བཏང་བགྲོ་གླེང་ཞེ་དྲག་བྱས་ཡོད་མ་རེད། ག་རེ་ཟེར་ན་དེ་ཚོ་ལྷན་ཁང་སོ་སོ་བྱས་ཚར་རེད། བཀའ་ཤག་གིས་གཏན་འབེབས་བྱས་ནས་མར་སླེབས་ཀྱི་ཡོད་རེད་བ། ཡིན་ནའི་ངས་དེ་དུས་ལས་ལབ་ཀྱི་ཡོད། ང་ཚོ་ང་རང་ཚོ་གི་འགན་འཛིན་ལྷན་ཚོགས་ཀྱི་གྲོས་བསྡུར་བྱེད་དགོས་ཡ་ནང་ལོགས་ལ་ང་རང་ཚོ་གནས་ཚུལ་ཉར་དགོས་ཡ་གཅིག་པོ་ཡིན་ན་གྲོས་གཞི་ཁོ་རང་བོད་ཡིག་ནང་ལ་བཟོས། རྒྱ་གར་གཞུང་ལ་ཡང་བཏང་དགོས་ཡ་ཚོ་ཡིན་ན་གྲོས་གཞི་ཁོ་རང་ཨིན་ཇིའི་ནང་ལ་བཟོས། ཚིག་ཐོ་གས་ཨིན་ཇིའི་ནང་ལ་ཉར། ཐག་གཅོད་གས་ཨིན་ཇིའི་ནང་ལ་ཉར་ནས་རྒྱ་གར་གཞུང་ལ་བཏང་ཡ་དང་ང་རང་ཚོ་ཉར་དགོས་ཡ་འདི་གཉིས་ཀྱི་ག་ཚོད་འབྲེལ་འགྲོ་གི་མི་འདུག་བ། ད་མཚམས་མཚམས་འབྲེལ་ཕྱིན། ཨ་ནི་ལས་བྱེད་ཀྱིས་བསམ་བློ་མ་བཏང་བ་བྱས་དེ་ནས་ལྐོག་ཕ་གིར་སྦྱར་བཞག་ར་ད་ཀཊ་པེ་སི་བྱས་བཞག་དུས། ཨ་ནི་མཚམས་མཚམས་མི་དགོས་ཡ་དེ་འདྲ་ཕྱིན་ནས་ཚིག་གཅིག་ཟིན་འདྲ་ཐལ་བ་ཕྱིན་ནས། སྔོན་མ་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་ལས་ཀ་ལས་བསྡོམས་གཅིག་ནང་ལོགས་ལ་རྒྱ་གར་གཞུང་ལ་ཕུལ་ཡ་གཅིག་ནང་ལོགས་ལ་མི་ཌི་ཡ་ལབ་ཡ་གཅིག་ཕྱིན་པ་རེད་ད། ད་མི་ཌི་ཡ་རྒྱ་གར་གཞུང་ལ་དཔེ་སེན་སི་ཊིབ་རེད། ཚོར་སྣང་ཆེན་པོའི་གི་གནས་ཚུལ་ཅིག་རེད། འདིའི་རྐྱེན་བྱས་ནས་ང་ཚོའི་དཔལ་འབྱོར་ལས་ཁུངས་ཀྱི་སྡེ་ཚན་གཅིག་ཕྱི་རྒྱལ་རོགས་དངུལ་ནས་བཀག་པ་རེད། འདི་གཅིག་པུ་གཅིག་ནོར་འཁྲུལ་རེད་ད། ལོ་གཉིས་གསུམ་ཅིག་འགག་སོང་འདི་སླར་གསོ་བྱས་ལ། ད་ད་ལྟ་ད་ཕྱི་རྒྱལ་རོགས་དངུལ་ལེན་ཆོག་ཡ་གི་དེབ་སྐྱེལ་དེ་ཚུར་རག་བསྡད་ཡོད་དེ། ཡིན་ནའི་ཚིག་གཅིག་གི་དོན་དག་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་རེད། ད་ལྟ་དགོན་པ་ཁག་ཚོའི་ནང་ལ་ཞུ་བསྡད་ཀྱི་ཡོད། རྒྱ་གར་ནང་ལོགས་ལ། དགོན་པ་ཁག་ལ་ཡིན་པ་ཡིན་ནའི་ང་ཚང་མ་ལོ་དེབ་སྐྱེལ་རེད་བ། ད་རྗེས་ལ་རྩད་གཅོད་ཅིག་བྱེད་དུས་ཙམ་པ་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་བོད་པའི་སྤྱི་ཚོགས་ཆུང་ཆུང་ནང་ལོགས་ལ་200་མན་ཞིག་འདུག་ཕྱི་རྒྱལ་ནས་རོགས་དངུལ་ལེན་ཆོག་ཡ་སྔས་མ་ལྷོད་པོ་ཡོད་པའི་སྐབས་ལ་ཡ་100་ལྷག་ཞིག་འདུག་བ། ད་ཁྲིམས་མ་མཁྱེན་མཁན་ཚང་མ་ལོ་བཀག་བཞག་ད། ཁ་ཤས་སྙིང་རྗེ་འགན་འཛིན་ལྷན་ཚོགས་ཕི་ནི་ཕ་རྒྱ་གར་ལ་ཡོད་དུས་འགན་འཛིན་ལྷན་ཚོགས་ནང་ཡོད་རེད་ད། ད་ཕྱི་རྒྱལ་ལ་སླེབས་དེར་ཡང་། ཨ་ནི་དངོས་གནས་བྱས་ན་ཕྱི་རྒྱལ་ལ་མ་འགྲོ་སྔོན་ནས་ཕ་གིའི་འགན་འཛིན་ལྷན་ཚོགས་ནས་དགོངས་པ་ཞུས་གསར་པ་ཅིག་བསྐོས་བཅུག་སྟེ་ཚུར་སླེབས་ན་འགྲིག་གི་རེད་བ། ད་མཚམས་མཚམས་དེ་འདྲའི་བཀའ་འཁྲོལ་ཞུ་ཡོང་གི་རེད་ད། འགན་འཛིན་ལྷན་ཚོགས་མི་གཅིག་ཕྱི་རྒྱལ་སླེབས་དུས་ཁོའི་རྩ་ནས་ས་ཡིག་ཟས་དགོས་ཀྱི་འདུག་ཨ་འདིའི་འགྲོ་སོང་བཏང་ཡ་བཀའ་འཁྲོལ་ཞུ་དགོས་དེ་ནས། དེ་འདྲས་ཡོང་གི་རེད། དེ་ཡིན་དུས་ཙམ་པ་དེ་ལས་ཡིན་པ་ཡིན་ནའི། ངས་ད་རང་ཞོགས་ཀས་ཁྱེད་ཚོ་བའི་ལོས་དེ་ཅིག་བལྟས་བྱས་ཙམ་པ་ཨོ་ད་འདི་ད་བསྐྱར་ཞིབ་ཅིག་བྱས་ན་མ་གཏོགས་ཡོང་ཡ་རེད་མི་འདུག་ཨ་བསམ་བསམ་འདྲ་བོ་ཅིག་ག་རེ་ཟེར་ན་ད་གིན་དེ་ཚོགས་གཙོས་གསུངས་སོང་། མེམ་བར་ཟེར་ཡ་ཅིག་ཡོད་ར། ཚོགས་མི་ཟེར་ཡ་ཅིག་ད་ང་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པའི་མིང་ད་ལྟ་ག་རེ་བཏགས་ཡོད་ནའི་དེབ་སྐྱེལ་བྱས་བཞག་པའི་མིང་འདི་ནང་ལོགས་ལ་མིང་འདི་ཡོད་རེད་བ། ད་ནི་ཁྱེད་རང་ཚོ་ལ་ཡ་ཚོགས་མི་ག་ཚོད་ཡོད་ལབ་ནས་སྟོན་ཡ་མེད་བ། ཚོགས་མི་གི་ཆ་རྐྱེན་ཁོ་རང་མི་འདུག་བ། སྒྲིག་འཛུགས་ཡིན་དགོས་ཀྱི་རེད་པས། གང་ཟག་ཡིན་དགོས་ཀྱི་རེད་པས། ཨ་ནི་འདི་ཨིན་ཀོར་པོ་རེ་ཤན་བྱེད་དགོས་རེད་ལབ་འདུག་བ། སྒྲིག་འཛུགས་དེབ་སྐྱེལ་བྱེད་ཤོག་ནོ། མི་རེ་རེ་རེ་ཁ་བྱང་དགོས་ཀྱི་ཡོད་རེད་པ། དེ་ནང་ལོགས་འབྲེལ་གཏུག་བྱེད་ས། ག་ཟེར་ན་ལོ་རེ་རེ་ཨེ་ནུ་ཨལ་མི་ཊིང་ཚོགས་དགོས་རེད་ལབ་ཡོད་རེད་པ། དེ་སྤྱི་ཟླ་5་པ་རེ་ཅིག་ནང་ལ་ཚོགས་དགོས་རེད། འདི་ཁྱོད་ཚོ་ལ་དུས་ཚོད་ཏག་ཏག་མཐུན་གྱི་ཡོད་རེད་མཐུན་གྱི་ཡོད་མ་རེད་ངས་ཧ་གོ་གི་མི་འདུག་ག་ཟེར་ང་ཚོ་འགྱུར་བ་འགྲོ་ཡ་དེ་སྤྱི་ཟླ་7་པ་ཙམ་འགྲོ་གི་ཡོད་རེད་པ། ད་ལྟ་ལབ་ཡ་བྱས་པ་ཡིན་ན་ལོ་གཉིས་སྔོན་ལ་སྤྱི་ཟླ་4་པའི་གི་ཚེས་20་ག་ཚོད་རེ་ཅིག་ལ་ཚུར་རྩིས་སྤྲད་སོང་ཟེར་ལབ་པ་རེད་པ། ཁ་ས་དེ་འོས་བསྡུ་བྱས་པ་རེད་པ། ཡིན་ནའི་ཁྱེད་རང་ཚོ་གི་རྩིས་ལེན་ཡ་དེ་ཨ་ནི་2020་ག་རེ་རྩ་14་85འི་གི་ཨ་84་མ་རེད། 85 རྩ་6་ནས་06་བར་རེད་པ། ད་ད་ལོ་ཚར་གོ་རེད་པ། གང་ལྟར་84་གི་སྤྱི་ཟླ་7་པའི་ནང་རྩིས་ལེན་པ་རེད་པ། 10པའི་9པའི་ནང་རེད་པས། ད་གང་ལྟར་9པའི་ནང་ཡིན་པ་ཡིན་ན་ད་ལྟ་བའི་ལོས་ནང་ག་རེ་ལབ་ཡོད་རེད། སྤྱི་ཟླ་5པའི་ནང་ལོགས་ལ་ཡ་ཨ་ནི་ཨེ་ནུ་ཨལ་ཚོགས་དགོས་རེད་ལབ་འདུག་བ། དེ་AGM དེ། General Body Meeting དེ་ཚོགས་དགོས་རེད་ལབ་འདུག་བ། ད་དེ་བྱེད་དུས་ཙམ་པ་ལ། དངོས་གནས་བྱས་ན་2025ཕྱི་ཟླ་5པའི་ནང་ཚོགས་དགོས་ཡ་བཟོ་འདྲ་ཞིག་འདུག་བ། དེ་ནི་ཚོགས་མི་འདུག་བ། 24ལ་ཚོགས་མི་འདུག་བ། སྒྲིག་གཞི་བསྐྱར་བཅོས་དེ་ཕྱིན་པའི་རྗེས་ལ། སྒྲིག་གཞི་བསྐྱར་བཅོས་དེ་ཕྱི་ཟླ་4པའི་ཚེས་24ལ་བྱས་འདུག་བ། ད་གིན་གསུང་སྟངས་བྱས་ན། ད་ཁྱེད་རང་མཐོང་གི་ཡོད་ན་རེད་ད། 2024གི་ཕྱི་ཟླ་4པའི་ཚེས་24ལ་སྒྲིག་གཞི་བསྐྱར་བཅོས་བྱས་བཞག་ཟེར་ནས་ད་གིན་ཚོགས་གཙོས་གསུངས་སོང་། རེད་བ། བརྒྱད་པའི་ནང་རེད་པས། ཨ་ནི་ཁྱོད་ཚོ་རྩིས་ལེན་ཚར་ནས་རེད་པས། ཨ་ནི་རྩིས་ཕྱི་ཟླ་9པ་ལ་མ་གཏོགས་ལེན་མེད་པ། བྱས་ཙང་ཀ། ཨ་ཡ་ད་འགྲིག་གི་འདུག་ད་འགྲིག་ད་གསལ་པོ་ཆགས་སོང་། གསལ་པོ་ཆགས་སོང་། ད་གང་ལྟར་2027གི 26 25གི་ཕྱི་ཟླ་6པའི་ནང་ལོགས་5པའི་ནང་ལོགས་ལ་AGMཅིག་ཚོགས་དགོས་དེ་ཚོགས་ཡོད་མ་རེད། ད་ད་ལོ་འདི་ཚོགས་སྒྲིག་གཞི་ནང་བྱས་པ་ཡིན་ན་འདི་ཚོགས་དགོས་རེད་ལབ། ད་ང་ཚོའི་འོས་བསྡུ་བྱས་ཏེ་ལོ་གཉིས་གཉིས་བྱེད་དགོས་རེད་པ། ད་ལྟ་འགན་འཛིན་འདི་bylaws་ནང་ལ་ལོ་རེ་རེ་ལ་བྱེད་དགོས་རེད་ལབ་ད། འགན་འཛིན་ལྷན་ཚོགས་གཅིག་མ་ཚོགས་སྔོན་ལ་ཡ་འདི་བྱེད་དགོས་རེད་ཟེར། འགན་འཛིན་ལྷན་ཚོགས་སྐབས་ལ་ད་ག་ས་མི་མང་ཚོགས་ཆེན་ལབ་དགོས་རེད་པ། Annual General Body Meeting་དེ་AGM་ཚོགས་ཡ་དེ། འོ་འདི་ཚོ་ཚང་མ་ལོ་ཡག་པོ་ཅིག་ལྟ་དགོས་འདུག་འདི་ཚོ་ཚང་མ་ལོ་ངས་ད་རང་ཞོགས་ཀས་ཤེར་བྱས་པ་ཡིན། དེ་རེད་མ། ཤེར་བྱས་པ་ཡིན་ཏེ་འདི་ད་ལྟ་ང་ཚོའི་འགྲོ་སྟངས་ད་ཡང་མིན་ན་bylaws་ནང་ལོགས་ལ་ལོ་གཉིས་གཉིས་ལ་election་བྱས་ནས་འགྲིག་གི་ཡོད་ན་ལོ་གཉིས་བཟོས། ག་རེ་ཟེར་ང་ཚོའི་འགྲོ་སྟངས་འདི་ལོ་གཉིས་བྱེད་དགོས་རེད་པ་ད་ལྟ། དེ་ནང་བཞིན་གྱི་ཚོགས་མི་ཟེར་ཡ་ཚོ་ག་འདྲས་སེ་ངོས་འཛིན་བྱེད་དགོས་རེད། རོ། ཡོད་ཚད་ཚང་མ་ལོ་དེ་སྔས་མ་གཞོན་ནུ་དཀའ་ངལ་འཕྲད་པའི་སྐབས་དེ་ངས་ལབ་ཡིན་པ། གཞོན་ནུ་དང་བུད་མེད་གཉིས་དེ་ཚོགས་མི་ཡོད་པའི་ཚོགས་པ་རེད། དེ་ཡིན་དུས་ཚོགས་མི་དེབ་སྐྱེལ་བྱས་ན་དེབ་སྐྱེལ་བྱེད་མཁན་ཚོགས་མི་ལ་མ་གཏོགས་འོས་འཕེན་ཐོབ་ཐང་ཡོད་མ་རེད་པ། ཨ་ནི་དེ་ལ་མི་མང་སུས་འཕེན་གྱི་ཡོད་ན་འགྲིག་གི་ཡོད་འགྲོ་བྱས། ཨ་ནི་བདམས་ཡོང་དུས་ཙམ་པ་དབུ་མའི་ལམ་གྱི་མི་གཞོན་ནུ་འགོ་ཁྲིད་མཁན་སླེབས། ཨ་ནི་རྙོག་དྲ་ཆགས་ཀྱི་འདུག་དེ་ཡིན་དུས་ཚོགས་མི་ཡོད་ན་བུད་མེད་ཡིན་ནའི་བུད་མེད་ཚོགས་མི་ཡོད་ན་ཚོགས་མི་ཐོ་གཞུང་ཆ་ཚང་དགོས་རེད། དེ་ནང་བཞིན་གཞོན་ནུ་གཞོན་ནུ་ཡིན་ན་གཞོན་ནུ་ཚོགས་གཞུང་ཚང་ད་བོད་རིགས་སྤྱི་མཐུན་ཚོགས་པ་དེ་ད་ལྟ་ཚོགས་incorporation་ཅིག་སྒང་ལ་ཡོད་དུས་འདི་ལས་ཚོགས་མི་གི་གྲངས་ཀ་དགོས་རེད། མིང་དགོས་རེད། ཁ་བྱང་དགོས་རེད། འདི་ཚོ་ཡོད་ན་ཨ་ནི་ཚོགས་བརྡ་བཏང་ཡ་ཡོད་རེད་བ། ད་ད་ལྟ་ཚོགས་བརྡ་ག་འདྲས་བཏང་གི་ཡོད་རེད། WhatsApp་ནང་ལ་ཅིག་བཏང་བཞག་ན་མ་གཏོགས་ཅིག་ཡོངས་གྲགས་བཏང་ན་མ་གཏོགས་ཅིག་ཚོགས་བརྡ་བཏང་ས་ཡོད། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡང་འདིའི་ཁྲིམས་དང་མཐུན་གྱི་ཡོད་རེད་ལབ་ན་ཁྲིམས་དང་མཐུན་གྱི་ཡོད་མ་རེད། བྱས་ཙང་ད་ལྟ་དངོས་སུ་ང་ཚོ་ལག་བསྟར་ག་རེ་བྱེད་ཀྱི་ཡོད་རེད། Bylaws་ནང་ལ་ག་རེ་ལབ་ཀྱི་འདུག Bylaws་ནང་ལོགས་ལ་མ་མཐུན་པ་ལག་བསྟར་བྱེད་ཡ་ག་རེ་ཟེར། Bylaws་ནང་ལ་ཡོད་པ་ལག་བསྟར་བྱེད་ཡ་གི་ཐོག་ནས་མ་འགྲིག་པ་དེ་འདྲ་ཡོད་ན་ལག་བསྟར་བྱེད་ཡ་ཐོག་ནས་འགྱུར་བ་གཏང་དགོས་ཀྱི་རེད། ཡང་ལག་བསྟར་བྱེད་ཡ་འགྲིག་བསྡད་ཡོད་པ་Bylaws་ནང་ལོགས་ལ་འགྱུར་བ་བཏང་འགྲིག་གི་ཡོད་པ་ཡིན་ན་གང་ལྟར་ཕྱོགས་གཉིས་ནང་ནས་གཅིག་བྱེད་དགོས་རེད་མ་གཏོགས་གཅིག་གིས་ཨ་ནི་ཡིན་ལ་མིན་ལ་ཡིན་ལ་མིན་ལ་བཟོ་འདྲ་ཅིག་འགྲོ་བསྡད་པ་ཡིན་ན་ང་ཚོ་གཞུང་མང་དཀའ་ངལ་འཕྲད་ཀྱི་རེད། ད་ད་ལྟ་ནས་སྐད་ཆ་འདི་ཡོང་ཡ་འགོ་བཙུགས་ཚར་བ། དེ་ཡིན་དུས་ད་ཁྱེད་རང་ཚོ་ད་ལྟ་འཁྱུར་འགྲོ་གི་ཡོད་རེད་དེ་ཡིན་ནའི་འཁྱུར་གི་ཡོད་པ་ཡིན་ནའི་ཡིན་གཅིག་མིན་གཅིག་གི་རྒྱུན་ལས་ཀྱི་འདི་ནང་ལ་བསྡད་ནས་བྱེད་དགོས་ཡ་ཅིག་མ་རེད། དེ་ཚོ་ཚོགས་ཆུང་བཙུགས་ན་འགྲིག་གི་རེད་བ། རྒྱུན་ལས་ཀྱི་འགན་འཛིན་ཁྱེད་རང་ཚོ་Bylaws་ནང་ལ་ཚོགས་ཆུང་བཙུགས་ཆོག་ཡ་ཡོད་རེད། བྱས་ཙང་ཁྲིམས་ཤེས་མཁན་འདི་ཚོ་ཏོག་ཙམ་ཅིག་ཁ་ཤས་ཅིག་རུག་རུག་བཟོས་བྱས་ད་ལྟ་Bylaws་དེ་བལྟས། དངོས་སུ་ལག་བསྟར་བྱེད་ཡ་དེ་ག་འདྲ་བྱེད་ཀྱི་འདུག་བལྟས་བྱས་ད་དེ་མཐུན་པ་ག་འདྲ་བཟོ་དགོས་ཀྱི་རེད། ཁོང་ཚོ་ལ་ཡ་ཟིན་བྲིས་ཅིག་བཟོས་བཅུག་ན་ཚོགས་ཆུང་དེ་ཨ་ནི་ཟིན་བྲིས་དེ་ཡ་རྒྱུན་ལས་ལ་འཁྱེར་ཡོང་། ཨ་ནི་རྒྱུན་ལས་ནང་ལོགས་ལ་གྲོས་བསྡུར་བྱེད། ཨ་ནི་ཁྲིམས་ད་Bylaws་ནང་ལ་ཡང་འགན་དབང་སུ་ལ་ཡོད་རེད། Board of Directors་ལ་ཡོད་རེད་པས། མི་མང་ལ་ཡོད་རེད། Members་ལ་ཡོད་རེད་པས། དེ་ཚང་མ་བལྟས་བྱས་ཨ་ནི་AGM་ཚོགས་དགོས་ཀྱི་འདུག་པས། Directors་གིས་ཐག་གཅོད་ན་འགྲིག་གི་འདུག་པས། དེ་ཚོ་ཚང་མ་ལོ་གཟིགས་བྱས་ཨ་ནི་ཚིག་དང་དོན་གཉིས་མཉམ་དུ་འགྲོ་ཐུབ་ཡ་གི་འབད་བརྩོན། མ་མཐུན་པ་དེ་གི་དེ་མཐུན་པ་བཟོས་ནས་འགྲོ་ཐུབ་ཡ་གི་འབད་བརྩོན་ཞུས་པ་ཡིན་ན་ཨ་ནི་ཚོགས་མ་ཐུབ་ཡ་དཀའ་ངལ་དེ་འཕྲད་ཀྱི་མ་རེད་བ། ཁྲིམས་དང་སྒྲིག་གཞི་ལ་ངས་དེ་བཟོ་དུས་ཙམ་པ་ལ་དོན་ཚན་གཅིག་འགྱུར་བ་བཏང་བ་གཅིག་པོ་ཕན་གྱི་ཡོད་མ་རེད་ད། འདི་གི་མགོ་མཇུག་ཚང་མ་ལོ་ལྟ་དགོས་རེད་མ་གཏོགས་ཅིག་འདི་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ཤུགས་རྐྱེན་ག་པར་འཕྲད་ས་རེད། མ་འོངས་པ་འདི་དངོས་སུ་ལག་བསྟར་བྱེད་གར་འགྲོ་དུས་ཙམ་པ་ལ་དཀའ་ངལ་འཕྲད་ས་རེད་འཕྲད་ས་མ་རེད། དེ་ཚོ་བཟོ་བའི་སྐབས་ལ་ལྟ་དགོས་རེད་བ། དེ་ཚོ་ཁྲིམས་བཟོ་དུས་ཙམ་པ་ལ་བརྗོད་པ་དང་པོ། བརྗོད་པ་གཉིས་པ། བརྗོད་པ་གསུམ་པ་ཟེར་ནས་first reading, second reading, third reading་ལ་ནི་འགྲོ་དགོས་ཡ་རྒྱུ་མཚན་ཁོ་རང་འདི་རེད། བརྟན་པོ་ཞེ་པོ་བྱེད་དགོས་པ་རེད། བརྗོད་པ་དང་པོའི་སྐབས་ལ་ད་ང་ཚོ་formal་འདི་འདྲ་ཡིན་པ་ཡིན་ན་གྲོས་ཚོགས་འདྲ་པོ་ཡིན་ན། བརྗོད་པ་དང་པོའི་སྐབས་ལ་ཚིག་གི་དག་ཆ་ཏག་ཏག་བསྡད་ཡོད་དང་མེད། དོན་དག་གི་སྒང་ལ་ཡང་རྒྱབ་ལྗོངས་ཀྱི་བསམ་བློ་ག་རེ་ཡིན་མེད། ཀུན་སློང་ག་རེ་ཡིན་མེད། དེ་ཚོ་དྲན་ག་དེ་བརྗོད་པ་དང་པོའི་སྐབས་ལ་སྐད་ཆ་དྲི་དགོས་རེད། འདི་གསལ་པོ་ཡོང་ཡག་གི་ཆེད་དུ། ད་བརྗོད་པ་གཉིས་པའི་སྐབས་ལ་ཨ་ནི་འགྱུར་བ་བཏང་ཡག་ཚོ་འཁྱེར་ཡོང་དགོས་རེད། འགྱུར་བ་འདི་འདི་འདྲས་འགྱུར་བ་བཏང་དགོས་འདུག་ཟེར་ནས་དཔེར་ན་བསྐྱར་བཅོས་ཀྱི་ཚོགས་ཆུང་འཁྱེར་ནས་འདི་ལ་བསྐྱར་བཅོས་བཟོ་བཅོས་འཁྱེར་ཡོང་ཆོག་གི་རེད། ད་འདི་བརྗོད་པ་གཉིས་པ་འདི་ལ་གཏན་འབེབས་བྱེད་དགོས་རེད། བརྗོད་པ་གསུམ་པ་འདི་ག་རེ་བྱས་ནས་འགྲོ་དགོས་རེད་ཟེར་ན་བརྗོད་པ་གཉིས་པ་ལ་གཏན་འབེབས་བྱས་བཞག་པ་འདི་ཏག་ཏག་བསྡད་འདུག་མི་འདུག་ལྟ་ཡ་རེད། ཨ་ནི་བརྗོད་པ་གསུམ་པ་འདི་ཡང་བསྐྱར་ཚིག་གཞི་བྱས་བྱས་མར་ཀློག་ནས་ འདི་ལ་འགྱུར་བ་བཏང་ཡག་གི་དབང་ཆ་ཡོད་མ་རེད། དེ་དུས་རིམ་པ་གསུམ་པ་དེ་སླེབས་ཚར་དུས། བརྗོད་པ་གསུམ་པ་སླེབས་ཚར། བྱས་ཙང་ཁྲིམས་ཟེར་ཡ་དེ་དུས་ཚོད་མང་པོ་ཅིག་བཏང་དགོས་ཡ་དང་གནས་སྟངས་མང་པོ་ཞེ་པོ་ཅིག་ལྟ་དགོས་ཡ། ད་ལྟ་ངས་ཞུས་ཡིན་པ། ཨ་མི་རི་ཀ་ནང་ལོགས་ལ་ཁྲིམས་ཡིག་ཅིག་གཏན་འབེབས་བྱུང་ལོ་གཉིས་འགོར་གྱི་འདུག་དེ་ཀ་མི་ཊི་མང་པོ་ཅིག་ནང་ལ་འགྲོ་དགོས་ཀྱི་འདུག་དེ་འགྲོ་དགོས་ཡ་ཀ་མི་ཊི་རེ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 ་འགྲོ་དགོས་ཡ་གི་རྒྱུ་མཚན་ཡོད་རེད་བ། ང་ཚོ་ད་འདི་ག་ཞིབ་ཚགས་པོ་བྱེད་དགོས་ཀྱི་ཡོད་མ་རེད། ད་ལྟའི་ཁྱེད་རང་ཚོ་དུས་ཚོད་སྤྱི་ཟླ་9་པ་རེད། བར་དུ་རེད། ག་ཚོད་བར་དུ་རེད། ད་འཁྲུངས་སྐར་བར་དུ་རེད། འཁྲུངས་སྐར་བར་དུ་སྤྱི་ཟླ་7་པ་བར་དུ་རེད། ད་དུས་ཚོད་ཞེ་དྲག་མི་འདུག་བ། ད་གང་ལྟར། མ་འོངས་པ་སུ་སླེབས་ཀྱི་ཡོད་པ་ཡིན་ནའི། རྒྱུན་ལས་གསར་པ་སུ་སླེབས་ཀྱི་ཡོད་པ་ཡིན་ནའི། ཁྱེད་རང་ཚོ་བའི་ལོས་ནང་ལོགས་ལ་མཁས་པའི་ཚོགས་ཆུང་བཙུགས་ཆོག་ཡག་གི་དབང་ཚད་ཆ་ཚང་ཡོད་རེད། དེའི་འགྲོ་སོང་བཏང་ཡག་ཚོ་གིས་བཏང་དགོས་རེད། དེ་འདྲའི་ཅིག་བཙུགས་བྱས་ཨ་ནི་མཁས་པའི་ཚོགས་ཆུང་གི་སྙན་ཐོ་ཡར་སླེབས། རྒྱུན་ལས་ནང་གོ་བསྡུར་བྱས་ཨ་ནི་མི་མང་ཚོགས་འདུ་ཚོགས་དགོས་དོན་སོང་ཨ་ནི་གཏན་འབེབས་བྱེད་ཅིག་དེ་ཐེངས་མ་གཅིག་བྱས་སོང་ན་འགྲིག་འགྲིག་པ་རེད། ད་ད་ལྟ་འདི་ལ་དཔེར་ན་ཇེ་ནེ་རལ་མི་ཊིང་ཚོགས་དགོས་རེད་ལབ་ཡོད་རེད་བ། ཨེ་ནུ་ཨལ། ཡིན་ནའི་འདི་གི་ཀོ་རམ་ག་རེ་རེད་ལབ་ན། ཀོ་རམ་མེ་ཇོ་རི་ཊི་ལབ་ཡོད་རེད་ད། ད་མེ་ཇོ་རི་ཊི་ག་འདྲས་ཐག་གཅོད་དགོས་རེད། མི་ག་ཚོད་ཡོད་མེད་ཧ་མ་གོ་ན། སང་ཉིན་ཚོགས་འདུ་ལ་མི་ལྔ་སླེབས་པ་ཡིན་ན་མི་གསུམ་གྱིས་ཡེ་སི་ལབ་པ་ཡིན་ན་མེ་ཇོ་རི་ཊི་རེད་པས་ནི། ཨ་ནི་མི་གསུམ་འདི་ལས་མེམ་བར་ཤིབ་ཀྱི་རྟགས་ག་རེ་ཡོད་ལབ་ནི་བསྟན་ཡོད་མ་རེད་ཨ། རེད་བ། བྱས་ཙང་ད་ལྟ་འདི་བསམ་གཏན་ལགས་གསུངས་བཞག་གནད་འགག་རེད། དུས་ལ་བབས་བཞག་ཟེར་ནས་ཁོ་རང་གི་གསུང་ཡས་འདི་དུས་ལ་བབས་བསྡད་ཡོད་རེད་ད། ད་ང་ཚོ་གྲུང་བྱེད་དགོས་ཀྱི་ཡོད་རེད། ཅང་བྱེད་དགོས་ཀྱི་ཡོད་རེད། ཁྲིམས་དང་མཐུན་པ་བྱེད་དགོས་ཀྱི་ཡོད་རེད། ང་ཚོ་སློབ་སྦྱོང་མ་ཤེས་པ་མ་རེད་པ་ད། རེད་བ། དེ་ཡིན་དུས་ཙམ་པ་འདི་ཚོ་ཡིན་གཅིག་མིན་གཅིག་གི་ད་ད་ལྟ་བས་ད་རྒྱུན་ལས་འཁྱུར་འགྲོ་གི་ཡོད་རེད། དེའི་གནས་སྟངས་གཅིག་རེད། དེའི་སྔོན་གྱི་རྒྱུན་ལས་ནང་ལོགས་ལ་བཀའ་མོལ་མང་པོ་བྱུང་བ་ངས་གོ་མྱོང་། ཡིན་ནའི་ང་སྤྱི་ཚོགས་དྲ་རྒྱ་འགྲོ་གི་ཡོད་མ་རེད་ད། ཡང་ངས་སུ་སུ་གིས་ག་རེ་བཤད་ཡོད་མེད་ངས་ཧ་གོ་གི་མེད། ཡིན་ནའི་བཀའ་མོལ་བྱུང་གི་ཡོད་པ་ངས་ཤེས་ཀྱི་ཡོད། ད་ལྟ་ཡིན་ནའི་འདི་བཀའ་མོལ་ཡོང་བསྡད་ཀྱི་ཡོད་ཤེས་ཀྱི་ཡོད། འདི་དེ་འདྲའི་ཚོགས་འདུ་གཅིག་ཚོགས་མ་ཚོགས་ཀྱི་རྒྱུ་མཚན། ཚོགས་ཐུབ་མི་དགོས་ཡ་གི་རྒྱུ་མཚན་ཡོད་རེད། ཚོགས་དགོས་ཀྱི་རེད་ཟེར་ཡ་རྒྱུ་མཚན་ཡོད་རེད། ཡིན་ནའི་དངོས་སུ་ཚོགས་ཁར་འགྲོ་བ་ལ་ལག་བསྟར་བྱེད་ཡ་ལ་དཀའ་ངལ་གཅིག་འཕྲད་བསྡད་ཀྱི་འདུག་བ་ད། དེ་ཡིན་དུས་འདི་ཚོ་དཀའ་ངལ་མ་འཕྲད་ཡ་དེ་ཁྲིམས་དང་སྒྲིག་གཞི་ལ་བཟོ་བཅོས་རྒྱག་དགོས་ཡ་ཚོ་གནང་ཐུབ་པ་ཡིན་ན་ཨེ་ནི་ཡག་པོ་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་གང་ལྟར་ད་ཁོ་རང་གིས་གསུངས་བཞག་རྒྱུ་དོན་ཚན་གསུམ་ཀ་རེད། སྒྲིག་གཞི་ཡག་པོ་ཅིག་དགོས་ཀྱི་ཡོད་རེད། ར་ཨ་ནི་ཚོགས་མི་ཟེར་དུས་ཙམ་པ་འདི་ངོ་བོ་དང་ཁྱད་ཆོས་ག་རེ་ཚང་དགོས་ཀྱི་རེད། བོད་རིགས་སྤྱི་མཐུན་ཚོགས་པ་གཞན་པ་ཚོ་ཡིན་ན་ཚོགས་དངུལ་སྤྲད་དགོས་རེད། ཌོ་ལར་12། 15། 20། སོ་སོའི་གནས་སྟངས་ལ་དཔག་པས། ད་ནིའུ་ཡོག་ནིའུ་ཇར་སི་མི་འབོར་མང་ཤོས་དེ་ཚོགས་དངུལ་ལེན་གྱི་ཡོད་མ་རེད་ད་ད། རེད་བ། ཚོགས་དངུལ་ཡོད་མ་རེད་བ། ལ། བོད་རིགས་ཚོགས་པ་ལ་ཚོགས་དངུལ་ལབ་ཀྱི་ཡོད་རེད་ད། གཞོན་ནུ་དང་བུད་མེད་དང་ཚོགས་པ་སྐྱིད་སྡུག་སོ་སོ་སོ་ལ་ད་ཡོད་ཀྱི་རེད་བ། བོད་རིགས་ཚོགས་པ་ལ་ཡ་མེམ་བར་རེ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 ་གི་ལོ་རྟག་པར་རེ་ཌོ་ལར་20་སྤྲད་དགོས་རེད། 30་སྤྲད་དགོས་རེད་ཟེར་ཡ་དེ་མི་འདུག་བ། ཚོགས་མི་དེ། བྱས་ཙང་ད་དེ་ཚོ་གྲངས་ཀ་དེ་དངུལ་ཆེན་པོ་སྐད་ཆ་མ་རེད། ཚོགས་མི་གི་མིང་ཐོབ་ཡ་ཆེད་དུ་དཔེར་ན་ལོ་གཅིག་ལ་ཌོ་ལར་གཅིག་གཅིག་སྤྲད་དགོས་རེད་ཟེར་ལབ་པ་ཡིན་ནའི་ཌོ་ལར་1་དེ་མ་སྤྲད་ན་ཚོགས་མི་ནས་ཐོན་ཡ་རེད་བ། དངུལ་ཆེན་པོ་ཞིག་བཞག་དགོས་མ་རེད། གཅིག་བཞག་གི་ཡིན་ན་ལྔ་བཞག་གི་ཡིན་ན་10་བཞག་གི་ཡིན་ན་གང་ལྟར་འདི་གི་ཚོགས་མི་ཟེར་ན་ག་འདྲ་ཅིག་ལ་གོ་དགོས་ཀྱི་རེད་ལབ་ཡ་དེ་གསལ་པོ་བཟོ་དགོས་རེད་ད། སྒྲིག་གཞི་ནང་ལ་གསལ་པོ་བཟོ་དགོས་རེད། དངོས་སུ་མི་མང་ནང་ལོགས་ལ་གསལ་པོ་བཟོ་དགོས་རེད། མི་མང་གི་གཞུང་མང་ད་ཁ་ཤས་བོད་རིགས་ཚོགས་པ་ཁ་ཤས་དེ་འདྲ་ཡོད་རེད་ད། ཚོགས་མི་ཡིན་ན་ཨ་ནི། ཞལ་ལག་དེ་འདྲ་བཏང་དུས་ཙམ་པ་ལ་སྒོར་མོ་25་བྱས། ཚོགས་མི་མེད་ན་ཡང་སྒོར་མོ་30་ལ་ཡོད་རེད་བ། དེ་འདྲ་བོད་རིགས་ཚོགས་པ་ཁ་ཤས་ལ་དེ་འདྲ་ཡོད་རེད། ད་དངོས་གནས་བྱས་ན་ལེན་པོ་ད་མི་འདུག་བ། ང་རང་ཚོ་བོད་པའི་སྤྱི་ཚོགས་གཅིག་ནང་ལ་ཚོགས་མི་ཡིན་དང་མིན་གྱི་བར་ལ་དབྱེ་བ་ཕྱེ་དངུལ་སྒོར་མོ་5་10་ཟེར་བ་ཡིན་ན་ཡང་འགྲོ་སྟངས་གཅིག་བཟོས་པ་ཡིན་ན་ཁོ་མ་བཟོས་རང་བཟོས་རེད་མ་གཏོགས་གཅིག་གིས་ཨ་ནི་དབྱེ་བ་དེ་ཕྱེ་ཤེས་ཀྱི་མ་རེད་བ། འོ་འདི་འདྲའི་གི་ནས་ཨ་ནི་འདི་གས་ང་ཚོ་ཚང་མ་ལོག་ལ་ཁྱབ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ནིའུ་ཡོག་ནིའུ་ཇར་སི། ད་སྔས་མ་ནས་ངས་ཁྱེད་རང་ཚོ་ལ་ཞུས་པ་ནང་བཞིན་མི་འབོར་གྱི་གྲངས་ཐོ་ལེན་ཡ་འདི་ང་ཚོ་བྷ་ལོག་བྷ་ལོག་བཟོས་ན། ཨ་ནི་མི་བཏང་བྱས་འདི་བྱས་ན་ཏག་ཏག་ཡོད་རེད། ད་དེ་ཚོ་གཞུང་མང་ག་རེ་བྱེད་དགོས་རེད་བྱེད་བསྡད་ཡོད་རེད། བྱེད་ལབ་ཡ་ཚོ་བྱེད་ཀྱི་མ་རེད། ཨུལ་ཊ་ཞིག་བྱེད་ག་དུས་ནས། ཡིན་གཅིག་མིན་གཅིག་འདི་བྱེད་ལབ་རོགས་གཞན་པ་བྱེད་འགྲོ། ཁྱད་མཚར་ཞེ་པོ་དེ་ནི་འདུག་ཡང་མིན་ན་ང་ལས་རིག་པ་ཡག་ག་དགོས་རེད་བ། ང་ཚོའི་བསམ་ཚུལ་བཏོན་བཤད་རྒྱུ་ལས་ཡག་ག་རྒྱུ་མཚན་ཡག་ག་ཅིག་དགོས་རེད་བ། འདི་མེད། ཨ་ནི་གཞན་པ་ཅིག་བྱེད་ཀྱི་དེ་ཨ་ནི་མཐའ་མ་ཁུངས་མ་འཁྱོལ། ཨ་ནི་ལྷག་བསྡད་ཀྱི་རེད། ཐེངས་གཅིག་ཡག་པོ་ཅིག་བྱེད་ད་ལབ་ཡོད་ཐེངས་གཅིག་ཨ་ནི་འདི་རྨང་གཞི་ལ་བཞག་ནས་གཞུང་མང་བྱེད་བདེ་པོ་ཡོང་གི་རེད་བ། ཐེངས་གཅིག་དེ་ཡག་པོ་ཡོང་གི་ཡོད་མ་རེད། ད་ལྟ་བར་དུ་བྱུང་མ་སོང་། ད་ལོ་ལྔ་ནང་ལོགས་ལ། འདི་ཁྱེད་རང་གཅིག་པོ་མ་རེད་ད། བོད་རིགས་ཚོགས་པ་མང་ཆེ་བ་རེད། ད་ཆུང་ང་ཆུང་ང་ཚོ་དཀའ་ངལ་ཞེ་དྲག་ཡོད་མ་རེད། ཡང་ཚགས་ཚུད་ཐག་ཆོད་འབྲིང་ང་ཚོའི་ཚགས་ཚུད་ཐག་ཆོད་ནས་ཡོད་རེད། བྱས་ཙང་ད་དེ་ཚོ་ཏག་ཏག་འགྲོ་གི་ཡོད་རེད་ཡོད་མ་རེད་ལབ་ཡ་ཚོ་ད་གང་ལྟར་AGM ཚོགས་མེད་པ་དེ་ནི་གསལ་པོ་རེད། ཡིན་ནའི་གཞུང་ལ་ཨ་རིའི་གཞུང་ལ་བཏང་དགོས་ཡ་དེ་མ་བཏང་རང་བཏང་རེད་མ་གཏོགས་ལས་བསྡོམས་དང་རྩིས་ཁྲ་དང་དེ་ཚོ་མ་བཏང་ན་ཨ་རིའི་གཞུང་གིས་ཉེས་པ་བརྒྱབ་ཡོང་གི་རེད། ད་ལྟ་པོ་ལུ་ཤུན་ག་ཅིག་ཉི་མ་གཅིག་ལ་ཌོ་ལར་40000་རྒྱག་གི་ཡིན་ལབ་དུས་ཨ་ནི་ཁོ་ཚོ་སྐད་ཤོར་ཅིག་སྐྱོ་པོ་ཐུག་འདུག་ལམ་སང་། ཨ་ནི་བཟོ་ཡས་ཚང་མ་ཉི་མ་གཅིག་གི་ཉེས་པ་ཕོག་མ་དགོས་བྱས་40000་ཚར་ཙམ་བཟོས་ཐུབ་རོགས་ད། འོ་འདི་ནི་གཞུང་མ་བཙིར་བར་དུ་སྒུག་བསྡད་དགོས་ཡ་མི་འདུག་བ། སོ་སོ་སོའི་གི་དང་དུ་བླངས་ནས་ད་ལྟའི་ལྷག་པར་དུ་ཨ་མི་རི་ཀའི་ནང་ལོགས་ལ་ཡིན་པ་ཡིན་ན་དོ་བདག་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་རེད། རྩིས་དང་འབྲེལ་བ་ཡོད་རྒྱུ་སོ་སོས་དང་དུ་བླངས་ནས་བྱེད་དགོས་ཀྱི་འདུག་བ། གཞུང་མ་གཞུང་གི་གཅིག་བཙིར་ཡ་འགོ་བཙུགས་ཚར་སོང་ན་ཨ་ནི་ཚར། ད་ལྟ་ཡ་མ་དགོས། དེ་མ་གཏོགས་སོ་སོ་སོས་དྲང་པོ་བྱེད་དགོས་ཀྱི་འདུག་སོ་སོ་སོའི་གི་ཁྲིམས་དང་སྒྲིག་གཞི་འགྲོ་དགོས་ཀྱི་འདུག་བ། འདུག་ཟེར་རེད། ད་འདི་ལ་སྟངས་འཛིན་དང་ཞིབ་འཇུག་ཟེར་ཡ་ཚོ་ད་དེ་ཚོ་ང་ཚོ་སྔས་མ་ནས་ངས་དེ་བར་མ་ཞུས་པ་དེ་འདྲ་མ་རེད། ཞུས་ཡོད་རེད། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཅིག་ཡོད་རེད། བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་སྒྲིག་གཞི་མང་པོ་ཞེ་པོ་ཅིག་ཡོད་རེད། འདིའི་ནང་ལོགས་ལ་ཡང་ད་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལོགས་ལ་བོད་རིགས་ཚོགས་པ་ཟེར་ཡ་དང་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ད་མིང་མང་པོ་ཡོད་རེད། དེ་བ་ང་ཚོ་སྤྱི་མཐུན་ཚོགས་པ་ཕན་པ་བོད་རིགས་ཚོགས་པ་ཟེར་ཡ་ནི་ཨོ་སི་ཀྲེ་ལི་ཡ་ལ་ནི་ཆུང་ང་ཚོ་ལ་བོད་རིགས་ཚོགས་པ་ཟེར། ཆེ་ཡ་དེ་ལ་སྤྱི་མཐུན་ཚོགས་པ་ཟེར་མིང་བཏགས་ཤོག་གི་དེ་ནི་སྣ་ཚོགས་ཅིག་ཡོད་རེད། གང་ལྟར་བོད་རིགས་སྤྱི་མཐུན་ཚོགས་པ་འདི་གའི་འདི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་ཡ་བླུག་ཐུབ་དང་མ་ཐུབ་ཀྱི་སྐད་ཆ་མང་པོ་བྱུང་བ་རེད། ང་ཚོགས་གཙོ་ཡིན་པའི་སྐབས་ལ་བྱུང་། ཚོགས་ཆུང་བཙུགས་བྱས་པ་རེད། རེད་བ། འདུག་བྱས་ནི་ཨ་ནི་ད་ཡུལ་ཁྲིམས་དང་མང་པོ་ཅིག་ལ་བལྟས་ནས་ཨ་ནི་འདི་བཞག་ན་འགྲིག་གི་མི་འདུག་བཅའ་ཁྲིམས་ནང་ལ། རང་ཨ་མི་རི་ཀ་ནང་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཅིག་ཡིན་ན་ཨ་མི་རི་ཀའི་ཁྲིམས་འཁྱེར་དགོས་རེད་མ་གཏོགས་རྒྱལ་ཁབ་གཞན་པ་ཅིག་གི་ཁྲིམས་འཁྱེར་གྱི་ཡིན་ཟེར་ཡ་དེ་འདྲ་བྱེད་ཆོག་གི་མ་རེད། རྒྱལ་ཁབ་གཞན་པ་ཅིག་ལ་ཡིད་ཆེས་ཡོད་ཟེར་ནས་བྱས་བྱུང་དེ་སྐབས་དེ་དུས་ང་ཚོ་ལ་འདི་ལབ་པ་རེད། དོན་གཅོད་ཀྱིས། འདི་བྱས་ནས་འདི་གང་འགྲོ་ཐུབ་ཡོད་མ་རེད། དེ་བྱས་ན་ད་ལྟ་ཡིན་ནའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་ཡོད་མ་རེད། བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་མེད་དུས། ཨ་ནི་རྩིས་ཞིབ་བཏང་དགོས་ཀྱི་ཡོད་ནའི་ཁྲིམས་ནང་ལོགས་ལ་འཁོད་ཐུབ་ཀྱི་ཡོད་མ་རེད། རྩིས་ཞིབ་བཏང་བ་ལ་ཁྲིམས་ནང་ལ་འཁོད་པ་གཞིར་བཟུང་བྱས་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་ཨ་ནི་རྩིས་ཞིབ་འགྲོ་ཡ་ཡོད་མ་རེད། གཞུང་འབྲེལ་གྱི་རྩིས་ཞིབ། བྱས་ཙང་ད་ང་ཚོ་གལ་ཆེ་ཤོས་ག་རེ་རེད་ཟེར་ན་རྩིས་དེ་གཙང་མ་ཆགས་དགོས་རེད་བ། རྩིས་གཙང་མ་ཆགས་བསྡད་ཡོད་དུས་བོད་པ་ནང་ལོགས་ལ་རྩིས་ཤེས་མཁན་ཡོད་རེད་བ། མི་གསུམ་བཞི་ཞིག་ཚུར་རུག་རུག་བྱས་བྱས་རྩིས་ཁྲ་འདི་ལྟ་རོགས་བྱེད་ལབ་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་འདུག་དེ་འདི་ལས་ལྷག་རྒྱ་གར་ཨ་རི་གཞུང་ལ་ནི་ཡར་ཕུལ་དགོས་ཀྱི་ཡོད་རེད་བ། སྐྱག་རྫུན་བཤད་ན་འགྲིག་གི་མ་རེད། ཨ་རི་གཞུང་ལ་གང་ཕུལ་བ་དེ་ལྟ་རོགས་བྱེད་ལབ་ནི་རེད། མ་ཕུལ་སྔོན་ནས་ལྟ་རོགས་བྱེད་ལབ་མཁན་འདི་འདྲ་ཅིག་ནང་ཞིབ་བྱེད་ཡག་གི་འགྲོ་སྟངས་ཅིག་བཟོས་པ་ཡིན་ན་སྟབས་བདེ་གི་མ་རེད་པས་ཟེར་ངས་ཞུ་ཡས་འདི་རེད། གཞན་པ་རྩིས་ཞིབ་བཏང་དགོས་ན་ང་ཚོ་དོན་གཅོད་ཚང་མ་ལོ་རྩིས་ཞིབ་ཏག་ཏག་ཚར་གི་མེད་བ། ད་ལྟ། ལོ་གཉིས་གསུམ་ག་ཅིག་ཅིག་ད་ལྟ་ང་ཚོ་དཔེ་ཉིན་རེ་ཉིན་རེ་གི་འགྲོ་སོང་བཏང་བཞག་པ་དེ་གའི་ཚང་མ་སི་ཀེན་བྱས་བཤེར་འབེབས་བྱས་བྱས་ཨ་ནི་བཏང་གི་ཡོད་རེད། རྩིས་ཞིབ་ཀྱི་ཉིན་རེ་ཉིན་རེ་གི་གཟིགས་ཡས་དེ། ད་འདིའི་ནང་ནས་རྙོག་དྲ་ཆེ་ཡ་ཆེ་རྙོག་དྲ་ཆེ་ཡ་ཟེར་ནའི་རེད། རྙོག་དྲའི་གི་གཞི་ཅིག་ཡོད་ན་ཨ་ནི་ལོ་གཉིས་གསུམ་ནང་ལོགས་ཐེངས་གཅིག་རྩིས་ཞིབ་ཕེབས་བྱས་ཨ་ནི་འདི་ཚོ་ལ་ཞིབ་ཚགས་པོ་བྱས་ནས་ལྟ་གི་ཡོད་རེད། ཨ་ནི་འདི་ཚང་མ་འགྱངས་འགྲོ་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་དེབ་སྐྱེལ་ཁྱབ་ཁོངས་ལ་ཡོད་པའི་གི་རྩིས་ཞིབ་བྱས་ལས་དེ་ན་ད་བོད་རིགས་སྤྱི་མཐུན་ཚོགས་པ་30་བྱེད་དགོས་ལབ་ན་ཡང་རྩིས་ཞིབ་ལས་བྱེད་30་སྤར་དགོས་ལབ་མཁན་ཉེན་ཁ་རེད་ད། ཨ་ནི་ཨ་མི་རི་ཀའི་གླ་ཆ་སྤྲད་ཐུབ་ཀྱི་རེད་ད། འདི་དཀའ་ངལ་ཡོད་རེད། བྱས་ཙང་ང་ཚོ་དོན་དག་འདི་ག་རེ་གཙང་མ་ཆགས་དགོས་རེད། གཙང་མ་ཆགས་ཡ་ལ་ཡིན་གཅིག་མིན་གཅིག་རྡ་རམ་ས་ལ་ནས་བཏང་དགོས་ཀྱི་མི་འདུག་བ། གཙང་མ་བཟོ་ཡ་གི་ལམ་ཁ་མང་པོ་ཡོད་རེད་བ། འོ་འདི་འདྲ་ཅིག་གནང་ཐུབ་ན་ཨ་ནི་འདི་ཚོས་སྙན་ཐོ་བཏོན་བཅུག་ནས་འགྲིག་གི་རེད་བ། རྩིས་ཞིབ་ཀྱི་ཞིབ་འཇུག་བྱས་བྱས་སྙན་ཐོ་བཏོན་ཡ་ཚོ། འདི་མ་གཏོགས་ཅིག་གི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བར་དུ་ཡིན་པ་ཡིན་ནའི་རེད། ད་ང་ཚོ་བོད་རིགས་ཚོགས་པ་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། དོན་གཅོད་ལས་ཁུངས་བར་ལ་ཡ་ད་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་ཟེར་ནས་ང་ཚོ་སྐད་ཆ་དེ་བཤད་ནས་འགྲོ་བསྡད་ཀྱི་ཡོད་རེད་བ། ཡིན་ནའི་ཁྲིམས་ཀྱི་ཁྱབ་ཁོངས་ཀྱི་ཐོག་ནས་བཤད་པ་ཡིན་ན་དཔེར་ན་ཀྲོ་རོན་ཀྲོ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ནང་རྙོག་དྲ་བྱུང་ཟེར་བ་ང་ཚོ་ལག་པ་འཆང་ཐུབ་ཀྱི་ཡོད་མ་རེད། དེ་ཚོས་ཁོ་རང་ཚོ་ཕྱོགས་གཉིས་ཀ་གིས་ང་ཚོ་ལ་སེལ་རོགས་བྱེད་ཟེར་ལབ་ན་ང་ཚོ་བྱེད་ཆོག་གི་རེད་བ། དེ་མ་གཏོགས་ཅིག་གིས་རྒྱ་དེ་ཨ་མི་རི་ཀའི་ཡུལ་ཁྲིམས་ཀྱིས་བསྟུན་དགོས་ཀྱི་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཅིག་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་བོད་རིགས་སྤྱི་མཐུན་ཚོགས་པ་ལ་ང་ཚོ་བཀའ་བཏང་ཆོག་གི་མ་རེད་ཟེར་ངས་ལབ་ཀྱི་ཡོད། ཁྱེད་རང་ཚོ་གིས་མི་བོད་མིའི་སྒྲིག་འཛུགས་ཀྱི་ལབ་བཞག་པ་དེ་ཡིན་ཤག་བྱས་ནས་གནང་བསྡད་ཀྱི་ཡོད་རེད། དེ་ཡང་ང་རང་ཚོ་གི་དགོས་མཁོ་དང་མཐུན་ནས་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད་བ། དེ་མ་གཏོགས་བཅའ་ཁྲིམས་ཀྱི་སྒྲོམ་གཞི་དང་འདི་ཚོ་ནང་ལ་བལྟས་པ་ཡིན་ན་ང་ཚོ་ད་འདུག་ཆགས་བསྡད་ཡོད་རེད། ད་མ་འོངས་པ་འདི་ཡང་བཅུག་དགོས་ཀྱི་འདུག་ཟེར་ནས་ཡང་སྙན་ཞུ་མང་པོ་བྱུང་བྱས་གྲོས་ཚོགས་ནས་དགོངས་པ་བཞེས་པ་ཡིན་ན། ཨ་ནི་ཚོགས་ཆུང་བཙུགས་བྱས་ཡང་དེ་ཚོ་སྒྲོམ་གཞིར་འགྱུར་བ་བཏང་ན་ཡང་དེ་ལ་དཔག་པའི་གི་ང་ཚོ་བྱས་རེད་མ་གཏོགས། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡང་ཞེ་པོ་ཅིག་བྱེད་རོགས་བྱེད་ལབ་པ་ཡིན་ན་ང་ཚོ་མི་སྒེར་དཀའ་ངལ་འཕྲད་པ་རེད། གཞིས་ཆགས་ཁག་ཚོ་ལ་ཡིན་པ་ཡིན་ནའི། ང་མ་སླེབས་སྔོན་དེ་བ་ལ་ཡ་སྤྱི་མི་བརྒྱ་དཔོན་ལས་ཁུངས་ཚོ་གི་རྩིས་ཞིབ་གས་བྱེད་དགོས་ཡོད་ཟེར་ལབ་ནས་བཀའ་བཏང་ཚར་འདུག་ཨ། སྒྲིག་གཞི་ནང་ག་རེ་བཟོས་ཡིན་ན་དེ་བྱས་ནས། ད་སྤྱི་མི་བརྒྱ་དཔོན་ཚོ་གི་མི་སྒེར་གློག་བཟོ་མཁན་དང་ཅིག་ད་འདྲ་མི་འདྲ་དེ་ཚོ་ལ་བོ་ཊལ་ཆུང་ཆུང་དེ་འདྲ་སྤྲད་དགོས་ཀྱི་རེད། དེ་ཚོ་བིལ་བཏང་ས་མེད་པ་བྱས། དེ་འདྲའི་དཀའ་ངལ་དཔེ་མང་པོ་རེད། ཨ་ནི་སྤྱི་མི་བརྒྱ་དཔོན་ལས་ཁུངས་ལས་ཀ་བྱས་མ་དགོས་རེད། ད་དེ་ཚོ་འགྲོ་སོང་བཏང་མེད་ན། འོ་དེ་འདྲ་ཡོད་དུས་ང་ཚོ་ཡར་སླེབས་བྱས་དེ་མ་དགོས་བཟོས་ཡིན། ལས་ཀ་མང་དྲགས་ཀྱི་འདུག་བ། དེ་ད་ལྟ་ དཔྱད་ཞིབ་ཀྱིས་ཚང་མ་ལོ་ཏག་ཏག་ཚར་ཐུབ་ཀྱི་ཡོད་མ་རེད། སྡེ་ཚན་ཡོད་ཀྱོག་ཚང་མ་ལོ། ཨ་ནི་དཔྱད་ཞིབ་གཅིག་པོ་ལ་མི་50་ཡོད་རེད། ད་དུང་མི་10་ཅིག་རག་གི་ཡོད་མ་རེད། ཨ་ནི་དཔྱད་ཞིབ་རྐྱང་རྐྱང་བྱས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་10%་15་ཞིག་ལས་བྱེད་ཚང་མ་རྩིས་ཞིབ་ཆགས་འགྲོ་ས་རེད་བ་ནི། དེ་ལྟ་ཏན་ཏན་ས་གནས་ནས་དགོངས་པ་བཞེས་ཡ་ཡོད་ཀྱི་རེད། ཁྱེད་རང་ཚོ་སྒྲིག་གཞི་ནང་ལ་བླུགས་ན་འགྲིག་གི་རེད་བ། བའི་ལོ་སི་ཚོ་ནང་ལོགས་ལ་ཡ་ཨིན་ཊར་ནལ་ཨོ་ཌིཊ་བྱེད་དགོས་ཡ་དང་རི་པོར་ཊི་བཏོན་དགོས་ཡ་དང་། ཨ་ནི་ཨིན་ཊར་ནལ་ཨོ་ཌིཊ་ཧ་ཡར་བྱེད་སྟངས་ཚོ་གི་ཀོན་ཕི་ལིག་ཊི་ཨོཕ་ཨིན་ཊ་རེསི་མེད་པ་བྱས་ནས་ར་འདུག་བྱས་ནས་བྱེད་དགོས་ཡ་འདི་ཚོ་ཆ་རྐྱེན་འདི་ཚོ་ལྟོས་བཞག་པ་ཡིན་ན་འདི་ཚོ་འགྲིག་འགྲོ་གི་རེད། ད་ང་ཚོ་ཚང་མ་ལོ་ཕར་ཚུར་ཡིད་ཆེས་བྱེད་འགོ་ཚུགས་དགོས་རེད་མ་གཏོགས་ཚང་མ་ལོ་དོགས་པ་རྐྱང་རྐྱང་བ་ལ་བསྡད་དེ་ནི་དེ་ནི་གཞུང་མང་འཛམ་བུ་གླིང་འདིའི་ནང་ལོགས་ལ་ཡོད་ཅེས་མེད་ཅེས་འཛམ་བུ་གླིང་གཞན་པ་ནས་མི་ཁྲིད་ཞུ་ལ་ཡ་ཉེན་ཁ་བར་ད་རེད་བ། དེ་ཚོ་ང་ཚོ་ཏེ་ཏེ་དེ་བྱས་ན་ཐབས་ལམ་སྟོན་དགོས་ཀྱི་ཡོད་རེད། ཨ་ནི་དཔལ་འབྱོར་གྱི་འགྲོ་སྟངས་འདྲ་བོ་ཕྱིན་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་གི་དམིགས་ཚད་ཟིན་བྱས་ད་ང་ཚོ་ད་ལྟ་འདི་ནུས་པ་དེ་ཞེ་དྲག་མེད་རེད། གོམས་གཤིས་དེ་ཞེ་དྲག་མེད་རེད་མ་གཏོགས་མི་ཚོགས་པ་གཅིག་གི་ཚོགས་གཙོ་འདྲ་བོ་ཆགས་པ་ཡིན་ན། ད་དཔེར་ན་ད་ལྟ་སྲིད་སྐྱོང་ལས་ཁྱོད་ཚོ་སྐད་ཆ་དེ་དྲིས་ཀྱི་འདུག་ཁྱོད་ལོ་5་ནང་ག་རེ་བྱེད་ཀྱི་ཡིན་པ་གཅིག་བྱས་གཉིས་བྱས། འདི་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་ལོ་2་ནང་ག་རེ་བྱེད་ཀྱི་ཡིན་ལབ་ཚོ། དཔལ་འབྱོར་གྱི་ཡིན་ནའི་ད་ལྟ་རི་པོར་ཊི་ཆ་ཚང་ཅིག་བཏོན་གནང་སོང་ང་། ག་རེ་ག་རེ་ག་རེ་བྱུང་ཡོད་མེད། ག་ཚོད་ག་ཚོད་བྱུང་ཡོད་མེད་འདི་ཚོ་ནི། ཡིན་ནའི་ཡང་འགོ་ཚུགས་དུས་ནས་ཕྱིན་ནས་ང་ཚོ་ལོ་དང་པོ་ནང་ལ་འདི་ག་ཅིག་དམིགས་ཚད་ཟིན་གྱི་ཡིན་ད། གཉིས་པ་ནང་དམིགས་ཚད་འདི་ག་ཟིན་གྱི་ཡིན་ད་ཟེར་ད་ནི་ཨ་ནི་འགྲོ་སྟངས་དང་འདི་ཚོ་བཟོ་དགོས་ཀྱི་ཡོད་རེད། ད་འདི་གསུང་གི་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་གི་གཞན་པ་ཡང་ཅིག་འདི་འོག་དེ་ད་ལྟ་བོད་རིགས་ཚོགས་པ་དང་སློབ་གྲྭ་དང་འདི་ཚོ་ལ་ཡ་ཅིག་འབྲེལ་མཐུད་པ་དང་འདི་ཅིག་གསུང་ཡ་འདི་ཚོ་ཕྲན་ཁ་དེ་དངོས་གནས་བྱེད་ཐུབ་ཡ་རེད། ང་ཚོ་ཡིན་ནའི་དོན་གཅོད་ཐེངས་མང་པོ་ཞུས་ཡིན། ང་ཚོས་འདི་གླ་ཆ་སྤྲད་ཡ་དཀའ་ངལ་དེ་རེད། འདི་ཡིན་དུས་ཚང་མ་བྱང་ཨ་མི་རི་ཀའི་རང་ནང་ལོགས་ནས་ད་ལྟ་རྒན་པ་ཁ་ཤས་ཅིག་ཝ་ཤིང་ཊོན་ཌི་སི་པད་མ་བདེ་ཆེན་ལགས་ཁོ་ཚོ་ཕྲན་ཁ་དེ་སྔས་མ་ང་ཚོས་བསམ་ཚུལ་བཏོན་བཞག་པ་ཅིག་ད་ལྟ་ལག་བསྟར་གྱི་ངོ་བོ་འགྲོ་ཡ་ལ་ཁོ་ཚོ་དགོངས་ཚུལ་གསུང་གི་ཡོད་ས་རེད། མི་རེ་རེ་རེ་ཟླ་བ་རེ་རེ་ཌོ་ལར་5་5་སྤྲད་ན་ལོ་གཅིག་ལ་ཌོ་ལར་60་ཆགས་འགྲོ་གི་རེད་བ། འདི་འདོད་པ་ཡོད་མཁན་ཁག་ཅིག་མཉམ་དུ་བྱས་བྱས་འདི་འདྲས་ཅིག་གི་དཔལ་འབྱོར་འདུ་འགོད་བྱེད་ཡ་བསམ་བློ་ཡོད་ས་རེད། བོད་མིའི་སྒྲིག་འཛུགས་ལ་དཀའ་ངལ་ཡོད་པའི་ཆ་ནས་མི་སྒེར་སོ་སོ་ཕུལ་མཁན་དེ་འདྲས་ཡོང་གི་ཡོད་རེད། འདུག་སེ་རེད་དེ། ད་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་གི་དཔལ་འབྱོར་འཆར་གཞི་བཟོ་སྟངས་དང་། ད་ཡང་བོད་རིགས་ཚོགས་པའི་གི་ཁྱབ་ཁོངས་ལ་ཡོད་པའི་གི་ད་ལྟ་དེ་སློབ་གྲྭ་ཡིན་ནའི་རེད། ཡང་ཚོགས་པ་གཞན་པ་དེ་དེ་ཚོ་ལ་ལྟ་རྟོག་བྱེད་ཡ་དང་དེ་ཚོ་གི་དཔལ་འབྱོར་འདུ་འགོད་འདྲ་པོ་དེ་བྱེད་དགོས་ན། ད་ལྟ་ཕ་གིར་ཁྱེད་རང་ཚོ་ཐག་རིང་པོ་ལྟ་དགོས་ཀྱི་ཡོད་མ་རེད། སན་ཧྥ་རན་སིས་ཀོ་ལ་ཡ་བསྟན་འཛིན་དོན་ཡོད་ལགས་ཞུ་མཁན་ཅིག་ང་ཚོ་ལས་བྱེད་ཟུར་པ་ཅིག་ཁོ་རང་རང་གི་ཕ་གིའི་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་འགན་འཁྱེར་བྱས། དེ་སྔོན་ནས་འགན་འཁྱེར་མཁན་ཡོད་རེད་དེ། ཡིན་ནའི་ད་ལྟ་ཁོ་རང་འགན་འཁྱེར་ཤོད་རིང་ལ་གཟའ་མཇུག་སློབ་གྲྭ་གི་འགྲོ་སོང་དང་ཆ་ཚང་ཅིག་ཁོ་ཚོ་དེ་བ་ཕར་ཚུར་འབྲེལ་བ་བྱས་བྱས་འགྲོ་སོང་ཆ་ཚང་ཅིག་མི་མང་གིས་བསྡུ་དགོས་ཀྱི་ཡོད་མ་རེད། ཁོ་ཚོ་བྱེད་བསྡད་ཀྱི་ཡོད་རེད། ར་ངས་སྔས་མ་ཡང་ཞུས་མྱོང་བསམ་རེད། སུད་སི་ལ་གཟའ་མཇུག་སློབ་གྲྭ་གི་འགྲོ་སོང་བཏང་ཡ་ཚོ་ཕ་མ་ཚོས་ཀྱི་ཤ་ཕར་ལ་བཙོངས་ནས། དབྱར་ཁའི་གི་གུང་སེང་ཉི་མ་གསུམ་རེ་གཅིག་གསུམ་བཞི་རེ་གཅིག་གི་ཕེ་སི་ཅིག་ཚོགས་ཀྱི་ཡོད་རེད། ཕ་གིའི་སུད་སི་ལ་ཛུ་རིག་ཕེ་སི་ནི་གཅིག་ཚོགས། འདིའི་ནང་ལོགས་ལ་ཤ་ཕར་ལ་བཙོངས་བྱས་ཁོ་ཚོའི་པེ་ཤག་དེ་གིས་ཨ་ནི་སློབ་གྲྭ་འགྲོ་སོང་བཏང་གི་ཡོད་རེད། རེད་བ། ད་ལྟ་དེ་ལ་ད་ཕ་མས་བསྡུས་བྱས་ད་ལྟའི་སློབ་གྲྭ་ལ་ཕར་འགྲོ་སོང་བཏང་ཡ་ཚབ་ལ་སློབ་གྲྭའི་གི་ལྷག་མ་ཚོ་གིས་ཚུར་ཕུལ་བའི་གི་གནས་སྟངས་ཚོ་འགྲེལ་བཤད་སྐྱོན་གྱི་འདུག་བ། དེ་ཡག་པོ་ཞེ་དྲག་རེད། དེ་ཡིན་དུས་བསྟན་འཛིན་དོན་ཡོད་ལགས་ཀྱིས་ད་ལྟ་བར་དུ་བོད་རིགས་ཚོགས་པ་སོ་སོ་སོའི་ནང་ལོགས་ལ་ཡང་དཔལ་འབྱོར་གྱི་འགན་འཁྱེར་བསྡད་མཁན་ཚོ་ལ་ཟབ་སྦྱོང་གནང་ཡོད་རེད། དོན་གཅོད་བརྒྱུད་ནས། ལས་སླ་པོ་མི་འདུག་ཟེར་གྱི་འདུག་ཏོག་ཙམ་ཅིག་གི་གཞི་རིམ་གྱི་བསམ་བློ་ཏོག་ཙམ་ཅིག་མེད་ན། མི་ལ་འབྲེལ་བ་བྱེད་ཡ་ཟེར་མཁན། མི་ལ་འབྲེལ་བ་བྱེད་ཡ་ཟེར་དེ་སོ་སོ་སོ་རང་བཞིན་གྱི་གོམས་གཤིས་ཅིག་ག་ཚོད་རེད་ཅིག་དགོས་རེད་མ་གཏོགས་འདི་ལབ་ཡ་ཡོད་མ་རེད་བ། ད་འབྲེལ་བ་བྱས་ནས་ག་རེ་བཤད་དགོས་ཀྱི་རེད། ག་བ་ལ་འབྲེལ་བ་བྱས་འདི་ཚོ་ལབ་ཆོག་གི་རེད་མ་གཏོགས་ལབ་ཐུབ་ཀྱི་རེད་མ་གཏོགས་ཅིག་གིས་བྱས་ཙང་ཐབས་ཤེས་མ་བྱས་པ་དེ་འདྲ་མ་རེད། མ་འོངས་པ་ཡིན་ནའི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་བཏང་ཡ་དང་དེ་ཚོའི་ཐོག་ནས་ག་བ་ག་བ་ཞུ་དགོས་རེད། ག་འདྲས་བྱེད་དགོས་རེད། འཆར་གཞི་ག་འདྲས་བཟོ་དགོས་རེད། བྲིས་སྟངས་ག་འདྲས་བྲིས་དགོས་རེད། དེ་ཚང་མ་ལོ་ད་ལྟ་བར་དུ་དོན་ཡོད་འགན་འཁྱེར་བ་རེད། མ་འོངས་པ་ཡིན་ནའི་དེ་འདྲའི་ཟབ་སྦྱོང་སྤྲད་ཡ་ཚོ་ཁོ་རང་དཀའ་ངལ་མེད་ཟེར་ནས་འདུག་བྱས་ནས་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཡར་རྒྱས་བཏང་ཡ་གི་ལམ་ཁ་དཔེ་མང་པོ་ཡོད་རེད། ང་ཚོའི་དོན་གཅོད་ལས་ཁུངས་ནང་ལོགས་ལ་མི་གཅིག་གླ་ཆ་སྤྲད་ཡ་ཅིག་བྱུང་ན་50,000 60 70་འདྲ་བོ་ཅིག་ཌོ་ལར་དེ་བྱུང་བ་ཡིན་ན་མི་གཅིག་འདི་ལ་དཔལ་འབྱོར་འདུ་འགོད་རང་གི་ཌེ་ཝེ་ལོབ་མེན་ཊི་རང་གི་ལས་ཀ་སྤྲད་པ་ཡིན་ན་ཁོ་རང་གླ་ཆ་ལས་མང་ང་ཏན་ཏན་བཟོ་ཐུབ་ཀྱི་རེད། ལོ་2-3་ནང་ལོགས་ལ། ཨ་ནི་སོ་སོའི་གླ་ཆ་སྒང་ལ་འཕར་མ་ག་རེ་བྱུང་བ་ཡིན་ནའི་དེ་སྤྱི་པ་ལ་ཕན་གྱི་ཡོད་རེད་བ། འོ་དེ་འདྲས་ཀྱི་བསམ་བློ་ཡོད་རེད་དེ། ཡིན་ནའི་ང་ཚོས་ད་དེ་ཁོ་བབས་ཐུབ་མ་སོང་། ད་གིན་ཚོགས་གཙོས་གསུངས་པ་ནང་བཞིན་རེད། འཆར་གཞི་ཡོད་པ་ཚང་མ་ལོ་སྒྲུབ་ཐུབ་ཀྱི་མི་འདུག་དེ་སྒྲུབ་ཐུབ་ཀྱི་མ་རེད། ང་ཚོས་སྒྲུབ་ཐུབ་ཀྱི་མི་འདུག་རྡ་རམ་ས་ལ་ནང་ཀླད་པ་དེ་ཞེ་པོ་ཅིག་མྱུར་པོ་འགྲོ། ཨ་ནི་ལས་ཀ་དེ་ཁོ་འདུག་འདུག་འདུག་དེ་ཁོ་རྗེས་ལུས་ཞེ་པོ་ཅིག་ཐེབས་འགྲོ་གི་འདུག་འདུག་བྱས་ཙང་ཚང་མ་ལོ་ང་ཚོའི་རེ་བ་ཡོད་པ་ནང་བཞིན་འགྲོ་ཐུབ་ཀྱི་མ་རེད། ད་ཡིན་ནའི་ད་ག་ཚོད་ཐུབ་ཐུབ་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ཡང་གོམ་པ་ཁོ་རང་རྩ་བ་ཉིད་ནས་མ་བརྒྱབ་ན་ ཨ་ནི་སླེབས་ས་དེ་ལ་སླེབས་ཀྱི་མ་རེད། ལོ་འགོར་ནས་ལོ་འགོར་ནས་རང་འཇགས་ལྷག་བསྡད་རེད། གོམ་པ་གཅིག་རྒྱབ་འགྲོ་ན་ག་རེ་ཡིན་ནའི་དུས་ཚོད་འགོར་བ་ཡིན་ནའི་ཅིག་སླེབས་ས་ཅིག་སླེབས་འགྲོ་གི་རེད་བ། འོ་འདུག་བྱས་ནས་ད་ལྟ་ཁོ་རང་དགོངས་ཚུལ་བཏོན་བཞིན་ཡོད་དེ་གནད་འགག་ཆེན་པོ་རེད། དེ་ནིའུ་ཡོག་གཅིག་པོ་སྐད་ཆ་མ་རེད་ད། ང་ཚོ་ཕྱི་རྒྱལ་ལ་ཡོད་མཁན་སུ་འདྲ་ཅིག་ཡིན་པ་ཡིན་ནའི་དེ་རེད། ཨ་ནི་ཆོས་ཚོགས་ཁག་ཚོ་ཡིན་པ་ཡིན་ནའི་གཅིག་པ་རེད་ད། ཆོས་ཚོགས་ཁག་ཚོ་གཅིག་པ་རེད། བོད་པའི་བླ་མ་ཚོ་དེ་ཕེབས། མཚམས་མཚམས་ཆོས་ཚོགས་ཚོ་བཙུགས། ཆོས་ཚོགས་ནང་ལོགས་ལ་ཡང་ཕྱི་མི་རྐྱང་རྐྱང་བྱེད་དུས་ཨ་ནི་བླ་མ་འདི་དགོངས་པ་རྫོགས་ཚར་དུས་ཙམ་པ་ཆོས་ཚོགས་ཤོར་ཚར་ཚང་མ་མཉམ་དུ། ཡང་དེ་ཚོ་ལ་བསམ་བཏང་དགོས་འདུག་ཆོས་ཚོགས་བཙུགས་དུས་ཙམ་པ་ལ་མ་འོངས་པ་བརྟན་པོ་ག་འདྲ་བྱེད་དགོས་འདུག་ཨ་ནི་འགན་འཛིན་ལྷན་ཚོགས་ནང་སུ་བཞག་དགོས་འདུག་ཚང་མ་དགོངས་པ་བཞེས་དགོས་རེད། ད་གང་ལྟར་དོན་དག་རྡོག་རྡོག་དེ་ཁྲིམས་དང་མཐུན་པ་བྱས་ནས་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱ་གར་གཅིག་པོ་མ་རེད། ང་ཚོ་ག་བ་ལ་གནས་ཡོད་ནའི་འདིའི་གི་ལུང་པ་འདི་གི་ཁྲིམས་འདི་བརྩི་སྲུང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཁྱེད་རང་དགོངས་ཚུལ་བཏོན་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁྱེད་རང་སྔོན་མ་རྩིས་ཞིབ་ལས་ཀ་བྱས་ཡོད་ས་རེད་པ། ཡིན་ན་དེ་ཚོ་ནང་ལ་མཉམ་རུབ་བྱས་ནས་བྱེད་ཐུབ་ན་ཡག་པོ་ཡོད་རེད། བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ཡང་སྲིད་སྐྱོང་གཙོས་པའི་ད་བཀའ་བློན་ལགས། ཨ་ནི་ང་ཚོའི་གི་ད་དོན་གཅོད་ལགས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ངའི་དྲི་བ་དང་པོ་དེ་ངས་སྐུ་ངོ་ལ་གཅིག་ཞུ་ཡ་ཡིན། ཨ་ནི་ང་ཚོའི་གི་སྐབས་ལ་ཡ་སྐུ་ངོ་སྲིད་སྐྱོང་ལགས་དེ་ཕེབས་དུས། ཨ་ནི་ད་ཞིང་ཁ་དཔེ་མ་སྲིད་ད་བོད་ནས་གསར་འབྱོར་ཡོང་མཁན་དང་ད་ལས་བྱེད་པ་དང་དེ་འདྲས་ལ་དཔེ་ད་བསྡད་ས་གི་དཀའ་ངལ་ཞེ་པོ་ཞིག་འདུག་ལབ་དུས། ངས་ཀྱི་ང་རང་ཞིང་ཁ་ཨེ་ཀར་གཉིས་དེ་ང་རང་སྤུན་ཀྱག་དང་ཕ་མ་སྐད་ཆ་དྲིས་ནས་ངས་ཡར་ཕུལ་ཡིན། སྐུ་ངོ་དེ་གསུངས་པ་དང་ལམ་སང་ཨ་ནི་ང་རང་ཕ་སྤུན་ཀྱག་ཚང་མ་ལ་སྐད་ཆ་དྲིས། དེ་འདྲས་ད་ང་ཚོ་ག་རེ་ཡིན་པ་དེ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་སྒྲིག་འཛུགས་ཀྱི་བཀའ་དྲིན་གྱི་ཕ་མ་ལ་ག་རེ་མེད་དུས་འགོ་བཙུགས་ས་དེ་ད་ཞིང་ཁ་ཨེ་ཀར་གཉིས་དེ་རྒྱལ་བ་རིན་པོ་ཆེ་དང་སྒྲིག་འཛུགས་ཀྱི་གནང་རྒྱུ་རེད། ད་དེ་རིང་ང་ཚོ་དེ་སླེབས་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་དེ་ལ་ཟ་ཆོག་ཆོག་བཏུང་ཆོག་ཆོག་ག་རེ་ཡོད་ཡ་དེ་རེད། ད་ང་ཚོ་ཞིང་ཁ་དེ་ང་ཚོ་དེ་མེད་པ་བྱས་ནས་སྤྲད་བཞག་ན་ལབ་དུས་སྤུན་ཀྱག་ཚང་མ་གི་ཡིན་ད་ཡིན་གསུངས་སོང་། དེ་ཡིན་དུས་ངས་ལམ་སང་སྐུ་ངོ་ཡར་ཕེབས་པ་དང་ངས་ཀྱི་སྒྲིག་མི་ནི་མ་འབྲེལ་བ་བྱས་ནས་ཆ་ཚང་ཡར་ཕུལ་ཚར་ཡིན། ད་ཕུལ་ཚར་ན་ཡང་འདི་ལ་ཨེ་འདྲས་ཅིག་ཕུལ་སོང་ལབ་ན་ཡང་ཡི་གེ་འདྲ་པོ་ཅིག་ཡོད་རེད་པས། ད་འདི་ངས་དེ་རིང་འདི་ཁ་ཐུག་ཅིག་ཞུས་བཞག་ན་ཅིག་བསམ་སོང་། འོ་འདི་གཅིག་ཡིན་རོ། ཨ་ནི་གཅིག་ངས་འདི་ལ་ཡང་ད་ཅི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་10གི་འདི་གསུངས་སོང་། ཁ་སང་bylaw འདི་ནང་ཁྲིམས་འདི་ཨ་ནི་སྐབས་17གྱི་གཅིག་བཟོས། 18ཀྱི་གཅིག་བཟོས། ང་ཚོས་ཀྱི་གཅིག་བཟོས། འདི་རྩ་བ་ཉིད་ནས་མ་རེད། འདི་bylaw འདི་སྔོན་མ་ཡོད་རྒྱུ་འདི་ཐེངས་མ་དང་པོ་བཟོས་སྐབས་ལ་བཟོས་ཡོད་ནས་ཤོག་གྲངས་ལྔ་འདུག་ཁོ་རང་འདི་ཡས་ཁོ་རང་ཚོ་ཧ་རུ་བ་རུ་དཀའ་ལས་བརྒྱབ་ནས་བཟོས་རྒྱུ་རེད་ཤག་འདིའི་ནང་ལོགས་ལ་ཡ་ཁྲིམས་སྒྲིག་གཞི་ནང་ལོགས་ལ་ཡ་ཚོགས་མི་མི་14ཅིག་ཡོད་ནས་འདི་གས་ཆ་ཚང་མ་དགོངས་པ་ཞུས་ནས་མི་གསུམ་ཅིག་ལྷག་ནས་འདི་བོད་རིགས་སྤྱི་མཐུན་ཚོགས་པ་འདི་འགྲོ་ཆོག་གི་འདུག་ད་འདི་འདྲའི་འདྲ་པོ་ཅིག་ཆགས་ན་ཡང་མ་འོངས་པ་ད་ལྟ་ད་ག་རེ་ཡིན་ནས་ད་ཕར་ཕྱོགས་ཚུར་ཕྱོགས་ག་རེ་ལབ་ནས་ང་ཚོ་གཙོ་བོ་འདི་སྤྱི་ཁང་འདི་སྲུང་སྐྱོབ་བྱེད་ཡ་འདི་གི་དོན་དག་ལ་ཡ་རེད། མ་གཞི་ང་ཚོ་གི་ཁོང་ཚོ་ལ་དགའ་དང་ཕ་གི་ལ་མ་དགའ་རྩ་བ་ཉིད་ནས་མེད། སོ་སོ་ལྟ་བ་ལངས་ཕྱོགས་འདི་སོ་སོ་ལྟ་བ་ལངས་ཕྱོགས་གཙང་མ་གཙང་རྐྱང་ཡིན། ད་ལྟ་ཡིན་ནའི་གཙང་མ་ཡིན། འགྱུར་བ་རྩ་བ་ཉིད་ནས་མེད་རེད་བ། འདི་འདྲས་གཅིག་བྱས་རེད་བ། ད་ད་ལྟ་ག་རེ་གསུངས་སོང་། ད་ལྟ་གཅིག་ག་རེ་ང་འདི་བརྗེད་ཤག་ད་ད་ལྟ་དཀོན་མཆོག་ལགས་ད་ང་ཡི་གེ་འདི་འདྲ་བྲིས་མེད། ང་དངོས་གནས་ལ་བརྗེད། འདི་གཅིག་རེད་ཤག་གཅིག་ལ་ག་རེ་ལབ་སོང་། ད་ད་ལྟ་ང་ཚོའི་གི་ནང་ཁྲིམས་དེ་དངོས་གནས་འགོ་ཚུགས་ནས་སྤྱི་མཐུན་ཚོགས་པ་འགོ་ཚུགས་ནས་ཆ་ཚང་གི་ང་ཚོ་དཀའ་ལས་རྒྱག་རེད། ང་ཚོ་ཚང་མ་གི་དང་པོ་སྤྱི་མོས་ཐག་གཅོད་རེད། ང་འདིའི་རྗེས་ལ་ཨ་ནི་འདི་བཙུགས་སོང་། ཚོགས་ཆུང་བཙུགས་རེད། འགན་འཛིན་ལྷན་ཚོགས་སླེབས་རེད། ཆ་ཚང་བྱས་ནས་ཨ་ནི་ལཱ་སི་ལ་པཱ་སི་ཆགས་རྒྱུ་ཅིག་རེད་རོ། སྐལ་བཟང་དབང་མོ་ལགས་ད་བདུན་གནང་རོགས་གནང་། སྐར་མ་3འགྲོ་རོགས་དང་། ཡ་ཨ་ནི་འདི་ཡོད་ད། ཚོགས་ཆུང་འདི་སྔོན་མ་འདུག་སྐུ་ངོ་ལགས། ཚོགས་ཆུང་འདུག་ད་སྒོར་མོ་25་25སྤྲད་ནས་སྔོན་མ་ཉི་མ་དོན་གྲུབ་སྙིང་རྗེ་ཁོ་རང་གི་དེ་སླེབས་དུས་ང་ཚོགས་ཆུང་ཡིན་འདི་དུས་ལབ་དུས་ཡང་ཀོན་སེ་ཤན་ཅིག་ཡོད་རེད། ཡོད་མ་རེད་ལབ་དུས་ཚོགས་ཆུང་འདི་ཡོད་རེད། ད་འདི་ང་ཚོ་འཐུས་ཤོར་ད་ང་ཚོ་གིས་འགྲོ་ཡོད་རེད། འདི་ཚོགས་ཆུང་འདི་མུ་མཐུད་ནས་ཚུད་ན་ཅིག་བྱེད་མ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་bylaw འདི་ནང་ལོགས་ལ་ཡ་ཨ་ནི་ང་ཚོ་རྐྱེན་དཀའ་ལས་ཆེ་ཤོས་འདི་ག་རེ་ཐུག་ཡོད་རེད་ལབ་ན། འདི་ཡོད་རེད་བ། དངུལ་ང་ཚོ་ལ་ཡ་སྐྱེད་མེད་བུ་ལོན་འདི་མི་ལི་ཡན་1དང་ཕྱེད་ཀ་ལྷག་ཙམ་གྱི་ད་སུ་ལ་སྤྲད་དགོས་ཡོད་མེད་འདི་རྩིས་ཁྲ་ཆ་ཚང་ཡོད་རེད་ད། བིལ་གཅིག་གཅིག་གཉིས་གཉིས་བྱས་ནས་ཡོད་རེད། ད་ཚུར་ཏག་ཏག་སླེབས་ཡོད་མེད་དེ་ཡོད་མ་རེད། ད་འདི་འདྲས་ཡིན་དུས་ང་ཚོ་གི་ཅིག་ད་འདི་མ་འོངས་པ་ད་ད་ལྟའི་ལོ་10་འདི་འདྲས་འདི་འདྲས་སུ་འགྲོ་རེད། ད་ལ་ཡང་བསྐྱར་ལོ་10་དེ་འདི་འདྲས་མ་འགྲོ་ཡ་ཆེད་དུ་ང་ཚོ་གི་དཀའ་ལས་རྒྱག་ནས་སྤྱི་པ་རང་བསམ་དུ་འདི་བྱེད་རྒྱུ་ཅིག་ཡིན། མ་གཞི་རྩ་བ་གང་ཟག་སུ་གཅིག་ལ་ལེན་ན་བསྡད་ན་ག་རེ་དགོས་ཀྱི་མེད། སྤྱི་མཐུན་ཚོགས་པ་ཆགས་ནས་འདི་བོ་ལ་འཛུལ་ནས་ཨ་ནི་གཞི་ནས་ཧ་གོ་སོང་། ཨོ་འདི་འདྲས་ཅིག་འདུག་བ། ཡིན་ནའི་འགོ་ཁྲིད་མཁན་འདི་ཡིན་ནའི་རེད། ད་ང་ཚོ་ཡིན་ནའི་ཡར་གཅིག་ལངས་དུས་ཚོགས་གཙོ་དང་ཚོགས་གཞོན་ཅིག་མ་ཁེལ་ན་ང་ཚོ་ལ་འགྲོ་ས་མི་འདུག་ང་ཚོ་གི་ཐབས་ཤེས་ག་རེ་བྱེད་ནའི་ག་རེ་བྱེད་ནའི། ཞུ་བཞག་གི། དྲི་བ་ཁ་ཐུག་བཀོད་རོགས་གནང་། མ་རེད། ཁ་ཐུག་ཡིན། དྲི་བ་འདི་ཁ་ཐུག་མེད་ན་ག་རེ་ད་འདི། དྲང་པོ་བཤད་འདི་འདི་འདྲའི་འདྲ་བོ་བྱེད་ད་ན་ཨ་ནི་ང་ཚོ་ཡོང་གི་མི་འདུག་ང་ཚོ་གི་དཀའ་ལས་རྒྱག་ནས་ཡོང་གི་མི་འདུག་ད་གང་ལྟར་སྒྲིག་གཞི་འདི་གཙང་མ་ཅིག་ཡོད་ན་ཨ་ནི་ཏིས་འགྲོ་གི་རེད་བསམ་གི་འདུག་ད་འདི་མ་ཤི་ཁྱེད་ལ་ཡ་མེད་ད། ཨོ། ཐུགས་རྗེ་གནང་། གཞན་པ་ཁོ་རེ་དེ་འདྲ་དྲི་བ་བཞི་བཏང་ཆོག་བཞི་རེ་ལྔ་རེ་ཞིག་བཏང་ཆོག་ཡ་བྱས་སོང་། གཞན་པ་ཡོད་ན་མེད་ན། ད་འདི་དྲི་བ། ཡང་མེད་ན་འདི་པར་དེ་ངས་འདི་ཞུ་ཤོག་ད་ལྟ་སྐལ་བཟང་ལགས་ང་ཚོ་གཞིས་ཆགས་གཅིག་པ་རེད། སློབ་གྲྭ་ལ་ང་ཚོ་གཅིག་པ་རེད། ད་ང་ལས་འཛིན་གྲྭ་གཅིག་ཡིན་ཆུང་བ་རེད། གྲོང་སྡེ་གཉིས་པ་རེད། ཁ་སང་སྔོན་མ་ང་དེ་ཡོང་པའི་སྐབས་དུ་བ་ལས་ཁོ་རང་ང་ཚོ་འདི་ས་ཆའི་སྐོར་དེ་འབོད་སྐུལ་ཞུས་དུས། དེ་དུས་ནང་མི་ལ་གོ་བསྡུར་བྱེད་ཀྱི་ཡིན། ཚང་མ་མོས་མཐུན་འདུག་ན་ཡར་ཕུལ་གྱི་ཡིན་ཞེས་གསུངས་སོང་། དེའི་རྗེས་ལ་མོས་མཐུན་བྱུང་ཡར་ཕུལ་ཡ་ཡིན་ཞེས་ང་ལ་བརྡ་ལན་འབྱོར་སོང་སྟེ། དེའི་རྗེས་ལ་ད་ངས་མཇུག་སྐྱོང་བྱེད་ཡ་མ་བྱུང་ཟེར་གྱི་རེད། དངོས་གནས་ཡར་ཕུལ་ཚར་འདུག་པས་ག་རེ་བྱེད་འདུག་ང་སྐད་ཆ་དྲིས་བྱུང་ཡོད་མ་རེད། ཨ་ནི་ས་གནས་ནས་ཨོ་ཀེམ་གཉིས་པ་ནས་གཞིས་སྤོའི་ལས་གཞི་གི་ཆེད་དུ་ཨེ་ཀ་2་ཡར་ཕུལ་སོང་ད་ལབ་ནི། དེ་བྱུང་ཡོད་མ་རེད། ང་ཚོ་ལག་པ་ལ་རག་དགོས་རེད་བ། དེ་ཨ་ནི་གཞུང་མང་བགོ་བཤའ་རྒྱག་དུས་མར་སྤྲད་དགོས་རེད། ཡང་གྲོང་སྡེ་ལ་ཡར་ཕུལ། གྲོང་སྡེ་རང་ནང་ལོགས་ལ་མར་བགོ་བཤའ་བརྒྱབ་བཞག་ཡོད་ན་ང་ཚོ་ལ་ཕན་ཡོད་མ་རེད། ད་འདི་ང་རྩད་གཅོད་བྱེད་ཀྱི་ཡིན། རྩད་གཅོད་བྱེད་ཀྱི་ཡིན་བྱས། རྩད་གཅོད་ང་ཧ་གོ་མ་སོང་། ཧ་མ་གོ་སོང་ན་ངས་ཧ་མ་གོ་སོང་ལབ་དགོས་མ་གཏོགས། ཁྱེད་རང་ང་སྤྲད་ཚར་ཡིན། འདི་འདྲས་ཚང་མ་ལ་ང་ཡི་གེ་རག་སོང་། འདི་འདྲས་གང་ཡང་མི་འདུག་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན། ཡར་ཕུལ་ཡོད་དེ་ཡག་པོ་རེད། ད་གོ་ལ་ཐ་ར་ལ་ཨེ་ཀ་2་ཅིག་ཕུལ་སོང་། ད་ཀེམ་གཉིས་པ་ལ་ཁྱེད་རང་ཕུལ་རེད་མ་གཏོགས་གཞན་པ་ད་ལྟ་བར་དུ་ངས་སྡུག་སྐད་རྒྱབ་ནས་ཡ་བྱེད་མཁན་བྱུང་མ་སོང་། འདི་ཡག་པོ་རེད་ཞེས་ཞུ་གི་ཡོད། ད་ཡིན་ནའི་བྱུང་འཛིན་རག་གི་རེད་པས་མ་རེད་གསུང་གི་ཡོད་རེད་བ། དེ་བྱུང་འཛིན་དགོས་ཀྱི་ཡོད་ན་ང་ཚོ་ཕུལ་དང་ཕུལ། ཡིན་དང་ཡིན་དེ་ཕུལ་ཆོག་གི་རེད་ཞེས་ནས་དེ་ཞུ་གི་ཡོད་རེད། ད་ད་ལྟ་གལ་སྲིད་དོ་སྣང་དང་སེམས་འཚབ་ཡོད་ན། ཁྱེད་ཚོ་སུ་ཡིན་པ་ཡིན་ནའི་ཚང་མ་ལོག་ལ་འགན་ཡོད་དུས་ཙམ་པ་བའི་ལོ་སི་དེ་གཅིག་གཟིགས་དང་། ད་ལྟ་ཡོད་བསྡད་པ་དེ། ག་རེ་རེད་འདུག་གཅིག་གཟིགས་དང་། ད་ད་ལྟ་འདི་ནང་ལ་གསུངས་འོང་འདུག་དཔེར་ན། བའི་ལོ་སི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། རྒྱུན་ལས་ཌའི་རེག་ཊར་ཉུང་མཐའ་ལྔ། ལྔ་རེ་ཅིག་ཡིན་པ་ཡོད། དེའི་སྒང་ལ་ཡང་འཐད་པ་དགོས་ཀྱི་ཡོད་ན་དེ་ལ་དཔག་པའི་གི་བསྐོ་ཆོག་གི་རེད་ཞེས་ཐག་གཅོད་ནས་བསྐོ་ཆོག་གི་རེད་ཞེས་ལབ་ཡོད་རེད། དེའི་ནང་ནས་འགན་འཛིན་ལྷན་ཚོགས་མང་ཆེ་བ་དགོངས་པ་ཞུས་པ་ཡིན་ནའི་གཅིག་གཉིས་མ་གཏོགས་ལྷག་མེད་པ་ཡིན་ནའི། ལོ་རྗེས་མ་གི་AGM་མ་ཚོགས་བར་དུ། ཨ་ནི་ཚབ་གསར་དེ་གའི་འགན་འཛིན་ལྷན་ཚོགས་ཡོད་པ་དེ་གའི་བསྐོ་ཆོག་གི་ཡོད་ཟེར་ནས་ཁྲིམས་ནང་ལ་འདི་ལབ་ཡོད། ད་ལྟ་བའི་ལོ་སི་ནང་ལ། དེ་བཞིན་ད་ལྟ་ཁོ་རང་གསུང་ཡས་དེ་མི་ཁ་ཤས་ཤིག་མ་གཏོགས་མ་ལྷག་པ་ཡིན་ནའི་རྒྱུན་ལས་མུ་མཐུད་འགྲོ་ཡས་འདུག་བ། ལབ་ཡས་དེ་སྒྲིག་གཞི་གི་ཆ་རྐྱེན་དེ་འདྲའི་གི་འོག་ནས་ལབ་ཡོང་། ད་དེ་ཚོ་སྤྲད་ག་དུ་དགོས་ཀྱི་འདུག་དང་མི་འདུག་ཚོགས་པ་གཞན་པ་ཚང་མ་ལ་ཡང་ང་ཚོའི་གི་གནས་སྟངས་གཅིག་པོ་ལ་བལྟས་ནས་ང་ཚོའི་གི་འདི་བཟོ་བ་ཡིན་ན་ཨ་རི་གི་ཁྲིམས་དང་མ་མཐུན་ན་འགྲིག་གི་ཡོད་མ་རེད། ཚོགས་པ་གཞན་པ་གི་ཨིན་ཀོར་པོ་རེ་ཤན་གཞན་པ་ཚོ་ལས་ག་འདྲས་རེད་དོ་ཆ་རྐྱེན། ཁ་སང་འདི་ཚོ་ཟིན་བྲིས་བཟོ་དུས་མང་ཆེ་བ་ཅིག་དཔེར་ན་ང་ཚོ་ཚོགས་པ་ཅིག་དེབ་སྐྱེལ་བྱས་པ་ཡིན་ན་ཁྲིམས་རྩོད་པ་ཅིག་གླ་ནས་ང་ཚོ་ཟིན་བྲིས་བཟོ་གི་རེད་བ། མ་གཏོགས་ཅིག་ང་རང་ཚོ་ཤེས་ན་མ་ཤེས་ན་བཟོ་གི་མ་རེད། ནམ་རྒྱུན་ཡིན་ན། འགྲོ་སྟངས་འདྲ་བོ་ཞིག་འདུག་བྱས་ནས། འདུག་བྱས་ནས་རེད། དེ་ཡིན་དུས་ད་དེ་ཚོ་དྲན་ག་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ད་ཚོགས་ཆུང་ཟེར་མཁན་ཚོགས་མི། ཚོགས་དངུལ་སྤྲད་ཡ་དེ་ཕལ་ཆེར་ཡོད་ས་མ་རེད་ཟེར། ཡང་ཚོགས་དངུལ་སྤྲད་ཡ་སྔས་མ་སྒོར་མོ་25་ཡིན་ཅིག་ཡོད་རེད་ཟེར། ད་སྔས་མ་ཡོད་པ་ཡིན་ན་ད་ལྟ་ཡོད་རེད་ཡོད་མ་རེད། དེ་རེད། ད་སྔས་མ་ག་ཅིག་དེ་མུ་མཐུད་ཡོད་རེད་ཡོད་མ་རེད། ད་ད་ལྟ་མེད་པ་ཡིན་ན་ད་མ་འོངས་པ་འགྲོ་སྟངས་ག་འདྲ་བཟོ། ཚོགས་དངུལ་མེད་པ་ཡིན་ནའི་ཆོག་གི་རེད། ཡིན་ནའི་མི་ཚོགས་མི་ཡིན་ལབ་ཡ་དེ་དགོས་རེད་བ་ད། མིའི་མིང་དགོས་རེད། མིའི་ཁ་བྱང་དགོས་རེད། མིར་འབྲེལ་བ་བྱེད་ས་དགོས་རེད། གཞུང་མང་ཚོགས་འདུ་ཚོགས་ཀྱི་ཡིན་ན་ཚོགས་བརྡ་བཏང་ས་དགོས་རེད། ད་ད་ལྟ་ཚོགས་མི་ཡིན་ན་ཚང་མ་ཚོགས་མི་ཡིན་ལབ་ཀྱི་རེད་ད། ད་ད་ལྟའི་འདི་ནང་ལ་བའི་ལོ་སི་ཡག་པོ་ཀློག་ཡོད་ན། འདི་ནང་ལོགས་ལ་ཚོགས་འདུ་ཚོགས་ཆོག་ཡ་དེ་ད་ཐག་ཆོད་ཆོག་ཡ་དེ་མེ་ཇོ་རི་ཊི་ལབ་ཡོད་རེད། ད་ཚོགས་མི་300་ཡོད་ན་150་མེ་ཇོ་རི་ཊི་ལབ་ཀྱི་རེད་བ། ད་འདི་དང་ངོ་ཡོད་དང་རྩ་འབོར་དང་འདི་འདྲ་མང་པོ་ཅིག་ལབ་ཡོད་རེད། འདི་ཚང་མ་ལོ་གསལ་ཆ་མེད་ན། ཨ་ནི་ལས་ཀ་ཅིག་བྱེད་ཡོང་དུས་ཙམ་པ་ག་དུས་ནས་གཅིག་གི་རྙོག་དྲ་བཤད་མཁན་བྱུང་ན་བཤད་ཡོད་རེད་ད། འདི་ཚོ་མེད་པ་བཟོས་ནས་ད་གང་ལྟར་གར་ཐུག་ཐུག་གི་ཞིབ་ཚགས་པོ་རེ་བཟོ་དགོས། ཁ་སང་ཉེ་ཆར་ང་ཚོ་གྲོས་ཚོགས་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་གི་འགྲེལ་བཤད་རྒྱག་སྟངས་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཁྲིམས་དང་སྒྲིག་གཞི་འདི་ཚོ་ཡང་བསྐྱར་ཅིག་ད་ད་ལྟ་རྒྱུན་ལས་གྲུབ་འདི་གཞུག་གུ་དུས་རིང་པོ་རེད། ད་འདི་ལ་ཞེ་དྲག་ཞེ་དྲག་བཤད་ནས་ཕན་ཐོགས་ཡ་ཟེར་གང་ཡང་ཡོད་མ་རེད། ད་ཉི་མ་ཁ་ཤས་མ་གཏོགས་མི་འདུག་བ། སྤྱི་ཟླ་6་པའི་ཚེས་6་བར་དུ་སླེབས་ཡ་ལ། ད་རྒྱུན་ལས་གསར་པ་ཅིག་སླེབས་སོང་ན་འདི་གའི་ཚང་མ་ལོ་ད་རིང་ང་ཚོ་དེ་བཀའ་མོལ་བྱུང་བཞག་པ་འདི་གའི་ཚང་མ་ལོ་གཞི་བཞག་ནས་ཨ་ནི་ག་འདྲས་གནང་དགོས་ཀྱི་ཡོད་གནང་ཐུབ་ན་གཞུག་མ་དེ་ཚོ་ཡང་བསྐྱར་གླེང་སློང་མི་དགོས་ཡ་ཅིག་བྱུང་བ་ཡིན་ན། ང་ཚོ་ལས་ཀ་རང་བྱས་འགྲོ་ཡ་རེད་མ་གཏོགས་ག་དུས་ཡིན་ནའི་རྙོག་དྲ་རྐྱང་རྐྱང་ཞིག་བར་ཚུད་བསྡད་དགོས་ཡ་དེ་མི་འདུག་བ། འོ་འདུག་སེ་གནང་ཐུབ་ན་ཡག་པོ་ཡོད་རེད། ད་འདི་རྗེས་ལ་དྲི་བ་མཐའ་མ་ཅིག་གླེང་གིན་དུས་ཚོད་མི་འདུག་དགོངས་དག་དྲི་བ་སྐུ་ངལ་ཡོད་ན་དེ་ཡང་མདུན་ལ་ཕེབས་རོགས་གནང་། ད་མེད་ན་ཨུ་ཚུགས་རྒྱག་དགོས་ཡ་ཡོད་མ་རེད། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་འདིའི་རྗེས་ལ་ད་ང་ཚོའི་ཚོགས་གཞོན་བྱམས་པ་ལགས་ལ་ཐུགས་རྗེ་ལེགས་འབུལ་ཞིག་ཕུལ་རོགས་གནང་ཞུ། ཐོག་མར་དེ་རིང་འདིའི་མགྲོན་གྱི་གཙོ་བོ་ཨ་ནི་དཔལ་ལྡན་མི་རྗེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་ནི་མང་བཀུར་གྱི་སྲིད་སྐྱོང་ཐེངས་གཉིས་པ་ཆགས་ནས་འདིར་ཡ་ནིའུ་ཡོག་ནིའུ་ཇར་སི་ལ་གཞུང་འབྲེལ་གྱི་མི་མང་འཚམས་གཟིགས་ཐོག་ལ་ཨ་ནི་འདིར་ཆིབས་བསྒྱུར་གནང་བ་ལ་སྐུ་ངོ་མཆོག་ལ་ཐུགས་རྗེ་གནང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་དང་དེ་རིང་འདིར་བླ་སྤྲུལ་རྣམ་པ་རེད། ཨ་ནི་སྐུ་ངོ་རྣམ་པ་རེད། ཨ་ནི་མི་མང་རྣམ་པ་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། དམིགས་བསལ་གྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ད་ནི་མ་བཀའ་སློབ་ཟབ་ཞིང་རྒྱས་པ། དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ལྟ་བུ་མཚོན་པ་ཡིན་ན་ཁྲིམས་སྒྲིག་གཞི་ད་གང་གི་ཐོག་ལ་ཡིན་པ་ཡིན་ན་ཡང་རྩིས་རེད། ཚང་མའི་ཐོག་ལ་དངོས་གནས་མཁས་དབང་འབུར་དུ་ཐོན་པ་ཅིག་རེད་ཟེར་ང་ཚོས་དེ་སྔོན་ནས་དེ་ཞུས་བསྡད་ཀྱི་ཡོད། ད་ག་ནང་བཞིན་དེ་རིང་ཡིན་པ་ཡིན་ན་ཡང་ང་རང་ཚོ་དྲི་བ་གནང་མཁན་གྱིས་དྲི་བ་གནང་ཡོད་རེད་ལ། དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ན་ཡང་ཐུགས་སྣང་ཆེན་པོ་བྱས་བྱས་འདི་ནས་མར་ཐུགས་སུ་ལྗགས་ལན་གནང་སོང་། དམིགས་བསལ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཐུགས་རྗེ་གནང་། དེ་དང་འབྲེལ་བའི་ཐོག་ནས་ད་སོ་སོ་དེ་ནིའུ་ཡོག་ནིའུ་ཇར་སི་མི་མང་གི་ཚད་མཐོའི་རྒྱབ་སྐྱོར་གནང་བྱས་ནས་ཡར་སླེབས་པའི་རྒྱུན་ལས་གཅིག་གི་ཐོག་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ནས་ང་ཚོ་ནིའུ་ཡོག་ནིའུ་ཇར་སི་ཁུལ་ནས་ཀྱི་མི་བུ་གཅིག་ཨ་ནི་བཀའ་བློན་ཕྱག་རོགས་ལ་ཡར་བསྣམས་བྱས་བྱས་ནས་ཨ་ནི་འདུག་སེ་དེ་གནང་པ་དེ་ལ་ཡིན་པ་ཡིན་ན་ཡང་དེ་རིང་ནིའུ་ཡོག་ནིའུ་ཇར་སི་མི་མང་ཚང་མའི་ཚབ་ཞུས་བྱས་བྱས་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་ཆེ། ཚང་མ་ཕྱག་ཚ་ཐག་ཆོད་ཞིག་བརྡབ་རོགས་གནང་། དེ་ང་རང་ཚོའི་གཟི་བརྗིད་རེད། ང་རང་ཚོའི་སྤོབས་པ་རེད། སྤོབས་པ་དང་གཟི་བརྗིད་སྐྱེས་པ་ནང་བཞིན་པའི་ཁོང་ཡ་གི་ནང་ལ་ཕེབས་པ་ཡིན་པ་ཡིན་ན་ཡང་རླུང་ཤོག་ལྟ་བུ་ལ་སེར་ཀ་བརྒྱབ་པ་རང་རེད། འདི་འདྲ་ཡིན་པའི་ཁ་ཐུག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དངོས་གནས་དྲང་གནས་ཕྱག་ལས་གང་ལ་ཡིན་ནའི་འཐུས་ཤོར་མེད་པ་གནང་གི་ཡོད་པ་ཡིད་ཆེས་བརྟན་པོ་ཡོད། འདི་འདྲ་སོང་ཙང་ཨ་ནི་སྐུ་ངོ་བདེ་སྲུང་བཀའ་བློན་མཆོག་ལ་ཡིན་པ་ཡིན་ན་ཐུགས་རྗེ་ཆེ། ད་ག་ནང་བཞིན་སྐུ་ངོ་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་ཡིན་པ་ཡིན་ན་ཡང་ད་དུས་དང་རྣམ་པ་ཀུན་ཏུ་ང་ཚོས་ལམ་སྟོན་ཞུ་གི་ཡོད། ང་ཚོས་དུས་ཚོད་དཔལ་ལྡན་སྲིད་སྐྱོང་མཆོག་ལ་ཞུ་ཡ་ལ། ང་ཚོས་དུས་ཚོད་མ་འདང་པ་ལྷག་བསྡད་པ་ཅིག་དང་ལྷག་བསམ་གྱིས་མ་འདང་པ་ཅིག་ལོ་2་ནང་ལ་རྩ་བ་ཉིད་ནས་མེད། ཡིན་པ་ཡིན་ན་ཡང་ཤེས་འཇོན་གྱིས་མ་འདང་པ་ཏན་ཏན་ཡོང་སྲིད་ཀྱི་རེད། ཡོང་ཆོག་པ་ཡང་རེད། དེ་དང་ལྷག་པར་དུ་ཐབས་ཤེས་ཀྱིས་མ་འདང་པ་ཁྱོན་ནས་མེད། ཡ་གི་འགོ་རྒྱལ་བའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་སྐུ་ངོ་དོན་གཅོད་མཆོག་གིས་དབུས་པའི་ད་གཞུང་ཞབས་ཟུར་པ་ཡིན་པ་ཡིན་ན་ཡང་རེད། ཆེད་ལས་མི་སྣ་ཡིན་པ་རེད། དེ་ཚོ་ཚང་མ་ལ་ལམ་སྟོན་ཞུས་བྱས་བྱས་ནས་གང་ལྟར་རྒྱུན་ལས་སྐབས་19་པའི་འདིའི་དཀའ་སྡུག་འདི་ལ་ཨ་ནི་ཧུར་ཐག་འབད་ཐག་ཞུས་པ་ཡིན། བྱས་ཙང་ལྷག་བསམ་དང་དུས་ཚོད་ཀྱིས་མ་འདང་པ་འདི་གང་ཡང་ཆགས་མེད། ད་ཡིན་པ་ཡིན་ན་ཡང་ག་ཅི་ལ་སོང་ན་སྐབས་རེ་སྐབས་རེ་ལྟ་ཚུལ་མ་མཐུན་པ་དང་སྐབས་རེ་སྐབས་རེ་བསམ་ཚུལ་མ་མཚུངས་པ་དང་དོགས་པ་རྣམ་རྟོག་དང་འདི་འདྲས་མང་པོ་ཞེ་པོ་ཅིག་ཡོང་གི་རེད། ག་གེ་གནང་མ་སོང་ཟེར་མཁན་འདི་འདྲས་ཡོང་གི་ཡོད་ས་རེད་དེ། དེ་ཚོ་གང་ཡང་བརྗེ་ལན་ཕུལ་གི་ཡང་མེད་ལ། བརྗེ་ལན་ཕུལ་དགོས་པའི་དོན་དག་གང་ཡང་མི་འདུག་ད་གིན་དཔལ་ལྡན་ཚོགས་གཙོ་མཆོག་གིས་དེ་ལས་བསྡོམས་གནང་པའི་སྐབས་དུ་འདི་ལ་མི་ལོན་109,000་ཙམ་ཞིག་དེ་ཁོ་རང་ཁོ་རང་རང་སླེབས་སོང་ཞུ་ཡ་ཡིན། ད་རྣམ་པ་ཚོ་ང་ཚོས་ཁ་སྐད་བྱས་མེད། ལགས་འོང་། ཁོ་རང་ཁོ་རང་ཚོ་རང་སླེབས་སོང་། འོ་དེ་འདྲས་ཞིག་དཔལ་ལྡན་སྲིད་སྐྱོང་མཆོག་ལ་ད་འདི་ཞལ་ཤོག་ར་ཅིག་ཡིན། འདི་འདྲས་ཡིན་པའི་ཁ་ཐུག་ལ་ཐུགས་རྗེ་གནང་། ད་འདི་ནས་དམིགས་བསལ་གྱིས་ད་རིང་ང་ཚོ་དེ་ཡ་ཐུགས་རྗེ་ཆེ་ཞུ་ཡ་དེ། དུས་དང་རྣམ་པ་ཀུན་ཏུ་ང་ཚོ་དེ་ལྷག་བསམ་ཞབས་ཞུ་ཚོགས་པའི་ཨ་མ་ལགས་ཚོ་ད་ཆོས་ཚོགས་ཁག་ཡིན་པ་ཡིན་ན་ཡང་རེད། ད་ནིའུ་ཡོག་ལ་ཅིག་ག་ལབ་དགོས་རེད། མཛད་སྒོ་ག་འདྲ་ཅིག་ཚོགས་ཀྱི་ཡོད་པ་ཡིན་པ་ཡང་ཁོང་རྣམ་པ་ཚོ་ད་རྦད་དེ་མཚམས་འབྲས་སིལ་སྦྱིན་བདག་གནང་གི་རེད། གསོལ་ཇ་སྦྱིན་བདག་གནང་གི་རེད། ད་ག་ནང་བཞིན་ཁོང་རྣམ་ཚོ་ལས་ཀ་ཡོད་མེད་ལ་མ་ལྟོས་པ་དེ་སྤྱི་མཐུན་ཚོགས་པའི་ལས་ཀ་རབ་དང་རིམ་པ་རེད་ལ། དེ་རིང་ཡིན་པ་ཡིན་ན་ཡང་དེ་ནས་མར་གསོལ་ཇ་འབྲས་སིལ་འདེགས་འབུལ་གནང་ཡ་ད་དེ་ཚོ་ཚང་མ་ལ་ཨ་མ་ལགས་ཚོ་21 22་ཅིག་ཡོད། ཕལ་ཆེར་ཁོང་རྣམ་པ་ཚོ་ཚང་མ་ལ་འདི་རེད། ཨ་ནི་འདི་རེད་སོང་ཙང་དེ་རིང་ཡིན་པས་ན་ཁོང་རྣམ་པ་ཚོ་ལ་དཔལ་ལྡན་སྲིད་སྐྱོང་མཆོག་གི་སྐུ་མདུན་ལ་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་ཆེ། འདི་དང་དཔལ་ལྡན་སྲིད་སྐྱོང་མཆོག་ལ་ད་དེ་ག་ཚ་ལ་འོ་རེད། དེ་རིང་དགོང་དག་ད་ཅིག་གསོལ་ཚིགས་སྟབས་བདེ་ཅིག་ང་ཚོ་ད་མཛད་བྲེལ་ཆེན་མོ་རེད། ད་ག་རང་ལ་འདུག་སེ་འདི་བྱས་ཆེད་དུ་མ་བྱན་ཚེ་རིང་དཔལ་འབྱོར་ལགས་དང་དར་རྒྱས་ལགས་གཉིས་ཀྱི་དང་བླངས་ཐོག་ནས་མ་དེ་ཁོ་རང་གཉིས་ལག་རྩལ་ཡོད་ཚད་རུ་ཅིག་སྟོན་བྱས་དེ་གནང་གི་འདུག་ཁོང་མ་བྱན་རྣམ་པ་གཉིས་ལ་ཡང་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་ཆེ། འདི་དང་ང་རང་ཚོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕར་ཅིག་དབུས་པའི་དབུས་ཟེར་ནས་མི་འདུག་གོང་ན་མེད་པ་བླ་ན་མེད་པ་རེད། དེའི་རྗེས་འདི་ལ་ང་ཚོའི་ལྟ་བའི་མིག་དང་ཁོག་པའི་སྙིང་ཟེར་ནས་མི་འདུག་ང་ཚོ་ཡོད་ན་མེད་ན་དེ་བོད་མིའི་སྒྲིག་འཛུགས་རེད། དེའི་ གཅིག་གཙོ་འགན་བཞེས་མཁན་ཟེར་ནས་མི་འདུག་ཐུགས་འགན་བཞེས་མཁན་དེ་མང་བཀུར་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་རེད། དེ་འདྲ་ཡིན་པའི་ཁ་ཐུག་ལ་སྐུ་ངོས་སྐུ་ལས་སྐྱོན་ཡ་དེ་ཚོ་ཧང་སང་ཡ་སྐྱོན་གྱི་འདུག་སྐྱོན་པ་ནང་བཞིན་གཏམ་བཟང་རྐྱང་རྐྱང་གནང་ནས་ཕེབས་ཀྱི་འདུག་ཁ་སང་དེ་ཕེབས་དུས་ཡང་གཏམ་བཟང་གནང་ནས་ཕེབས་སོང་། དེ་རིང་ཡང་ང་ཚོས་ཉན་ཤེས་པ་ཡིན་ན་ནི་ཡང་བསྐྱར་གཏམ་བཟང་ལུང་པ་གང་ཅི་ཕལ་ཆེར་འདུག་བསམ་པ་ཞིག་བྱུང་། དེ་འདྲ་ཡིན་པའི་ཁ་ཐུག་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་སྐུ་སྲུང་གནང་མཁན་ཁོང་རྣམ་པ། རྒྱལ་བ་རིན་པོ་ཆེའི་སྐུ་སྲུང་ཟུར་པ་དང་ང་ཚོ་དང་བླངས་སྐུ་སྲུང་ཁོང་རྣམ་ཚོ་ཁ་ཤས་བྱོས་ཡོད། ཁོང་རྣམ་པ་ཚོ་དུས་དང་རྣམ་པ་ཀུན་ཏུ་ཡང་དེ་བ་ཅིག་གི་སྐུ་སྲུང་གནང་ཡ་དང་དེ་ཅིག་མ་སྐུལ་དང་བླངས་ཐོག་ནས་འདུག་སེ་གནང་གི་ཡོད། ཁོང་རྣམ་པ་ཚོ་ལ་ཡིན་པ་ཡིན་ན་དེ་རིང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་ཆེ། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་བསུ་དང་ཨ་ནི་ཡར་ཕེབས་སྐྱེལ་ཞུ་ཡ་ནང་ལོགས་ལ་ང་ཚོ་རླངས་འཁོར་ཁ་ལོ་བ་ཞུས་ནས་མི་འདུག་ཅིག་ཆིབས་ར་བཏང་གནང་མཁན་ཨ་ནི་བྱམས་པ་ལེགས་བཤད་ལགས་དང་ཨ་ནི་ད་ང་རང་ཚོ་ཡོངས་གྲགས་ཧུན་སུར་བྷའི་ཞུ་གི་རེད། ཨ་ནི་ཁོང་རྣམ་པ་གཉིས་ཀྱིས། ཨ་ནི་འདུག་སེ་ཕེབས་བསུ་དང་ཕེབས་སྐྱེལ་དང་དེ་གནང་ཡས་སྒང་ལ་མོ་ཊ་འདུག་སེ་དེ་གནང་གི་ཡོད། ཁོང་རྣམ་པ་གཉིས་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡོད། ཐུགས་རྗེ་ཆེ། དེ་རིང་འདི་གོ་སྐབས་འདི་བརྒྱུད་ནས་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་ད་སྐྱེད་མེད་བུ་ལོན་གཡར་གནང་མཁན་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་འབུལ་ཡས་ང་ཚོའི་ངོས་ནས་ག་ལ་གང་འཚམ་གྱིས་འབུལ་ཐུབ་པ་ཅིག་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་ལམ་སྟོན་གནང་སོང་མ། ལས་འཆར་དང་ལས་གཞི་དང་ལས་འཆར་སྒྲིག་དགོས་རེད་ཟེར། ད་ང་ཚོ་ཡར་སླེབས་ཚར་ལོང་མེད་པ་ལ་ང་ཚོས་ལས་འཆར་དང་ལས་གཞི་དེ་འདྲ་མང་པོ་ཅིག་བསྒྲིགས་ཡོད། ཚོགས་གཙོས་གསུངས་པ་ནང་བཞིན་ཕྱི་ནང་གི་འགལ་རྐྱེན་མང་པོ་ཅིག་གིས་འགའ་ཤས་སྒྲུབ་མ་ཐུབ་པ་ཆགས་སོང་མ་གཏོགས་ལས་འཆར་མ་བསྒྲིགས་པ་དང་ཡང་ང་ཚོའི་ངོས་ནས་ཅིག་འཐུས་ཤོར་བསམ་པ་འདི་འདྲ་གང་ཡང་མེད། བསྒྲིགས་ཡོད། ཐོག་མར་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་འོག་ཏུ་ཤར་བསྐྱོད་འགྲོ་གི་ཟེར་གཅིག་རེད། ད་ག་ནང་བཞིན་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་བ་དཔུང་སྡེ་དང་། དབུས་བོད་མིའི་སྒྲིག་འཛུགས་འདི་བླ་ན་མེད་པ་གོང་ན་མེད་པ་བརྩི་དགོས་ཀྱི་རེད་ཟེར། ད་ང་ཚོ་དེ་སླེབས་པའི་ཁ་ཐུག་ལ། རྒྱལ་བའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཀྱི་འབྲེལ་མཐུད་ལས་ཁུངས་འདི་ཡིན་པ་ཡིན་ན་ཡང་མ་གི་བེ་སི་མེན་འོག་ལ་འདུག་འདི་ཡང་ཁོ་ཚོས་སྡུག་ཅག་བྱས་ནས་བཞག་པ་རེད་ཞུ་གི་མེད། ད་སུ་ཡིན་པ་ཡིན་ན་ཡང་། ཡིན་ན་ཡང་ད་དེ་དེ་འདྲས་བཞག་ན་རྟེན་འབྲེལ་དང་གང་ཡིན་ནའི་འཆུག་གི་འདུག་འདི་འདྲས་ཡིན་བསྡད་པའི་ཁ་ཐུག་ལ་ཟེར། ད་དེའི་ནང་ལ་ཡོད་སྐྱོར་གྱི་བཞུགས་ཁྲི་དང་འདི་ག་ཚང་མ་ཚུར་བྱུང་བ་འདི་ལ་སྤོས་བྱས་བྱས་ནས་ཨ་ནི་དོན་གཅོད་ལས་ཁུངས་ཀྱི་འབྲེལ་མཐུད་པ་འདི་ད་རྦད་དེ་ཁྱོན་ནས་ཅིག་གང་ཡག་ག་ར་ཅིག་ཕུལ་ཐུབ་ན་ཟེར། ད་ང་ཚོ་དེ་འདྲས་ཡན་ཆད་རེད། ད་ག་ནང་བཞིན་པའི་སྤྱི་མཐུན་ཚོགས་པ་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དོན་ཡོད་ལགས་ལ་འབྲེལ་བ་གནང་སྐོར་གསུང་གི་འདུག་དོན་ཡོད་ལགས་ལ་འབྲེལ་བ་ཞུས་པ་ཡིན། དོན་ཡོད་ལགས་ཀྱིས་མཉམ་དུ་ལ་ཚོགས་འདུ་མང་པོ་བསྐོངས་པ་ཡིན། དཔལ་ལྡན་ང་ཚོ་འབུམ་རམས་པ་སྐུ་ངོ་རྣམ་རྒྱལ་མཆོག་གྲུབ་ལགས་ཡིན་པ་ཡིན་ན་ཡང་ནག་ཁྲ་ཚོགས་འདུ་སྐབས་གཉིས་པའི་གཉིས་ཀྱི་ཐོག་ལ་བཀའ་མངགས་གནང་། བོད་རིགས་འབྲེལ་མཐུད་པ་ཡིན་པ་ཡིན་ན་དེའི་ནང་ནས་དོན་ཡོད་ལགས་མཉམ་དུ་ལ་ཚོགས་འདུ་རབ་དང་རིམ་པ་ཞུས་ནས་ཨ་རིའི་གཞུང་གི་རོགས་དངུལ་ཐོབ་ཐབས་ལ་བྱས་ཡིན་ཏེ། ང་ཚོའི་འདི་ལ་ཡང་ཚོགས་ཁང་འདི་གཟའ་སྤེན་པ་དང་ཉི་མ་དང་པ་སངས་འདི་ནང་ལོགས་ལ་ཨིན་ཀམ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ། བློ་གསལ་སྐྱེད་ཚལ་འདི་ཨ་ནི་མ་གི་བེ་སི་མེན་འོག་ལ་ཚོགས་ཀྱི་ཡོད་པའི་ཁ་ཐུག་ལ་འདི་འདྲས་ལ་སོགས་པ་མང་པོ་ཅིག་གིས་སྤྱི་མཐུན་ཚོགས་པ་གཞན་པ་ཁག་ལ་རག་ཡས་འདི་ནང་བཞིན་ཨ་ནི་ང་ཚོ་ལ་ཡང་ཅིག་ག་ལ་འོ་རེད་རག་ཡས་འདི་འགལ་རྐྱེན་མང་པོ་ཞེ་པོ་ཅིག་འགྲོ་གི་འདུག་བར་སྐབས་ཤིག་ལ་གཏམ་བཟང་ཐོན་སོང་། ད་ཅིག་ཅིག་རག་གི་འདུག་གསུང་ཡས་འདི་འདྲས་བྱུང་བ་རེད་དེ། ང་ཚོ་ལ་ཡིན་པ་ཡིན་ན་འདི་འདྲས་རག་ཡས་གང་ཡང་བྱུང་མ་སོང་། ཡིན་པ་ཡིན་ན་ཡང་ད་ང་རང་མི་སྒེར་ལྟ་བུ་ལ་མཚོན་པ་ཡིན་པ་ཡིན་ན་ནི་ག་དུས་ཡིན་ནའི་མི་ལ་སྐྱབས་བཅོལ་ཟེར་ཅིག་དང་གཞན་པ་ཅིག་ལ་གཞན་བརྟེན་གྱི་བསམ་པ་ཟེར་དེ་དོར་དགོས་ཀྱི་འདུག་ཟེར་དེ་བསམ་བློ་དངོས་གནས་དྲང་གནས་ཤུགས་ཆེན་པོ་ཡོད་ལ། ཨ་ནི་ང་ཚོའི་ངོས་ནས་ཡིན་ནའི་མོག་མོག་བཙོང་དགོས་ལས་མེད་པ་ཡིན་པ་ན་ག་རེ་བྱེད་དགོས་ཀྱི་ཡོད་པ་ན་བྱས་བྱས་ན་གང་ལྟར་རོགས་དངུལ་རག་པ་ལས་ལྷག་ཙམ་ཅིག་བཟོས་ཡོད་ཟེར་བ་འདི་འདྲས་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ལ་ཞུ་ཡས་ཡིན། ད་ག་ནང་བཞིན་པའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ད་གིན་འདི་ནས་མར་བཀའ་གནང་སོང་། དེ་ང་གལ་ཆེན་པོ་རེད་ཅིག་ཆགས་ཀྱི་འདུག་ཨ་ནི་གྲོས་ཚོགས་དེ་བ་ནས་འདི་གནང་གི་ཡོད་པ་ཡིན་ན་ཡང་རེད། ཐུགས་རྗེ་གཟིགས། བོད་རིགས་སྤྱི་མཐུན་ཚོགས་པ་ཁག་འདི་ག་ཚང་མ་ལ་ག་ཅི་ལབ་པ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ཡ་ནས་མར་བཀའ་ཕེབས་པ་ཡིན་ན་ཡང་རེད། མི་མང་དང་འབྲེལ་བ་ཐུག་མཁན་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་རྩིས་ཞིབ་ལས་ཁུངས་ཀྱི་ངོས་ནས་བོད་གཞུང་གི་རྩིས་ཞིབ་འདི་རྩ་ཆེན་པོ་དང་དྲང་པོ་དང་ཞེ་པོ་ཅིག་ཡོངས་གྲགས་ཡིན་བསྡད་པའི་ཁ་ཐུག་ལ། དེ་སྔོན་བོད་རིགས་འབྲེལ་མཐུད་པ་བརྒྱུད་བྱས་ནས་སྐུ་ངོ་དོན་གཅོད་མཆོག་བརྒྱུད་ནས་ཡང་རྩིས་ཞིབ་ཐུགས་རྗེ་གཟིགས། བོད་གཞུང་རྩིས་ཞིབ་བཏང་རོགས་གནང་ཞུས་པ་ཡིན། ཡིན་པ་ཡིན་ན་ཡང་ཁྲིམས་སྒྲིག་གཞི་འགྲོ་སྟངས་ཅིག་གི་ཐོག་ནས་ཡོང་གི་མ་རེད་ཟེར་ད་བཀའ་ལན་ཕེབས་སོང་། ད་དེ་རིང་དོན་གྱི་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དེ་ཆིབས་བསྒྱུར་གནང་གི་ཡོད་པའི་ཁ་ཐུག་ལ་ཐུགས་རྗེ་གཟིགས། ངེས་པར་དུ་རྩིས་ཞིབ་མ་འོངས་པ་ལ་ཅིག་ཐབས་ཤེས་གནང་རོགས་གནང་། བཏང་རོགས་གནང་། རྒྱུ་མཚན་ཅིག་སྤྱི་བཏང་དེ་ལོ། ལོ་ལེས་དགོངས་དག་ལོ་ལེས་ལོ་ལེས་དགོངས། ཨ་ནི་ད་དེ་ཐབས་ཤེས་མེད་པས་ནི་བྱས་གལ་མི་འདུག་ཡིན་ནའི་ང་ཚོ་ས་གནས་ས་ཐོག་ལ་ཐབས་ཤེས་ཡོད་པ་དེ་ག་རེ་ཞུས་ཡོད་ལབ་པ་ཡིན་པས་ན། ཨ་རིའི་གཞུང་གི་རྩིས་ཀྱི་སློབ་སྦྱོང་ཐོན་པ་CPA་ལབ་ཀྱི་འདུག་བ། དེ་འདྲའི་མི་སྣ་གསུམ་དང་བླངས་ཀྱི་ཐོག་ནས་ཨ་ནི་ཅིག་ག་ལབ་རེད། རྩིས་ཞིབ་འདི་བྱས་འདུག་དེ་ག་རེ་བྱས་ལབ་ན་རྩིས་གནང་རོགས། རྩིས་ཞིབ་བཏང་རོགས་གནང་ཟེར་དེ་ག་རེ་བྱས་ལབ་པ་ཡིན་པས་ན། ང་འདྲ་བ་ཅིག་ལ་ཡིན་པ་ཡིན་ན་ཁོ་འདྲེ་རེད་ལབ་ནས་ག་ཡང་གལ་བསམ་མི་འདུག་དེ་ལས་འགན་ཆེ་དེ་ནས་མང་པོ་འཁྱེར་ནས་ཡོང་ཡོད། སྐུ་ངོ་སྲིད་སྐྱོང་མཆོག་མཁྱེན་གྱི་རེད། ད་ཡིན་པས་ན་ང་ཚོའི་རྒྱུན་ལས་ནང་ལོགས་ལ་དེང་དུས་སློབ་སྦྱོང་ཡོད་པ་གང་ཞིག་ལ་ལས་ཀ་གསར་པ་འགོ་བརྩམས་བསྡད་མཁན་དེ་འདྲས། དེ་འདྲས་ཡོད་པ་དེ། དེ་འདྲས་དེ་དཔེ་ད་མང་པོ་ཞེ་པོ་ཅིག་བཤད་བྱས་བསྡད་ཡོད་པའི་ཁ་ཐུག་ལ་དེ་ཚོ་སེམས་ཤུགས་ཆག་པ་ཡིན་ན་མ་འོངས་པ་ལ་གཞོན་སྐྱེས་སྐྱེད་སྲིང་ག་འདྲས་བྱེད་དགོས་རེད་པས། ད་ད་ལྟ་སྤྱི་མཐུན་ཚོགས་པ་ལ་རྒྱུན་ལས་ལངས་མཁན་ཡོད་མེད་གནས་སྟངས་དེ་རེད། རྒྱུན་ལས་ཚང་མ་དང་བླངས་རེད་བ། ཨ་ནི་སུ་ཡིན་པ་ཡིན་ན་ཡང་ལས་ཀ་ལྷག་བསམ་རྣམ་དག་ཅིག་བྱས་བྱས་ནས་ཨ་ནི་ཡང་ दाल में कुछ काला है ལབ་དགོས་འདུག་ན། ང་འདྲ་པོ་ཅིག་ཡིན་པ་ན་तेरा मुख में कुछ काला है ལབ་ཆོག་རེད་བ། འདི་བྱེད་དགོས་ཀྱི་ཡོད་ཟེར་མཁན་དེ་ཡིན། འདི་འདྲ་ཡིན་བསྡད་པའི་ཁ་ཐུག་ལ་རྩིས་ཞིབ་བཏང་རོགས་གནང་། ང་ཚོ་ལ་སྤོབས་པ་ཡོད། རྒྱུ་མཚན་ག་ཅི་ལབ་པ་ཡིན་པ་ཡིན་ན། ད་ལྟ་ཨ་རིའི་གཞུང་གི་རྩིས་ཀྱི་སློབ་སྦྱོང་ཐོན་ཕྱོགས་འདི་གས་དེ་རྩིས་ཞིབ་བྱས་ཚར་བའི་རྗེས་ལ་རྩིས་ཞིབ་ཀྱི་སྙན་ཐོ་འདི་རྦད་དེ་ཡོངས་གྲགས་ཀྱི་གསལ་བསྒྲགས་བྱེད་ཀྱི་ཡིན། དེའི་རྗེས་ལ་ནིའུ་ཡོག་ནིའུ་ཇར་སི་ཁུལ་དུ་ཡོད་པའི་ཚོགས་པ་ཆེ་ཁག་རེད། ཚོགས་སྐྱིད་ཁག་སུ་འདྲ་ཅིག་སྐབས་19པའི་རྒྱུན་ལས་ཀྱི་རྩིས་ཀྱི་ནང་ལོགས་ལ་རྣམ་པ་ཚོ་དོགས་པ་རྣམ་རྟོག་ཡོང་གི་ཡོད་པ་ཡིན་ན། ལས་ཁུངས་ལ་ཕེབས་བྱས་རྩིས་ཞིབ་གནང་རོགས་གནང་། རྩིས་ཞིབ་ཟེར་ནས་མི་འདུག་གཟིགས་རོགས་གནང་། ཞིབ་འཇུག་གནང་རོགས་གནང་། སྐབས་དེ་དུས། ད་ལྟ་བར་དུ་སྤྱི་མཐུན་ཚོགས་པའི་འགྲོ་སོང་ཉོ་ཆ་མང་པོ་ཞེ་པོ་ཞིག་རྒྱབ་སྐྱོར་ནང་ལོགས་ལ་ཨུ་བར་གྱི་སྒོར་མོ་1ཐོན་གྱི་ཡོད་ན། ཨུ་བར་གྱི་སྒོར་མོ་1ཐོན་གྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་རྣམ་པ་ཚོས་དེ་སྲོག་ཐོག་བཏང་ན། དངོས་གནས་ཁོ་རང་ག་ཅི་ལབ་པ་ཡིན་ན། ང་ཚོ་རྒྱུན་ལས་སོ་སོའི་གི་མུ་འབྲེལ་ཉོས་བསྡད་མ་གཏོགས་ཨུ་བར་གྱི་སྒོར་མོ་1ཡང་མེད། ད་འདི་དེ་རིང་མི་མང་མང་པོ་ཕེབས་འདུག་བ། ད་ག་ནང་བཞིན་པའི་རྩིས་ཞིབ་གནང་པའི་ནང་ལོགས་ནས་རྒྱུན་ལས་ཀྱི་བི་ཡར་བཏུང་པ་འདྲ་པོ་ཅིག་དང་རྒྱུན་ལས་ཀྱི་ཁ་ལག་ཟས་པ་ལ་སོགས་པ་འདི་འདྲས་ཀྱི་སྒོར་མོ་1ཐོན་གྱི་ཡོད་པ་ཡིན་པ་ཡིན་ན། རྣམ་པ་ཚོས་ཉེས་པ་ག་རེ་བཏང་གནང་པའི་ཉེས་པ་བཏང་རོགས་གནང་། དེ་མ་ཡིན་པའི་ང་ཚོའི་རྒྱུན་ལས་སྐབས་དེ་ལ་ག་ཚོད་བསྟུན་མཁས་བྱས་པ་ཡིན། ཡིན་པ་ཡིན་ན་ཡང་ག་ཅི་ལབ་སོང་ན། ག་འདྲས་བྱས་ནས་ནག་པོ་བཟོ་ཐབས་ར་བ་ཅིག་དང་ཅིག་ཉག་ཉོག་མོག་མོག་མང་པོ་གསུངས་ནས། ཨ་ནི་འདི་ལན་རྒྱག་མ་དགོས་ཚོགས་འདུ་བྱེད་ཀྱི་ཡོད་རེད་བ། ང་སྒེར་ལ་ག་རེ་གསུངས་པ་ཡིན་ན་ཁྱད་པར་མི་འདུག་དཔེ་མཚོན་ར་བ་ཅིག་ད་མཐའ་མ་ག་རྒྱ་གསུང་ཡས་མེད་པའི་སྐབས་དུ་བར་སྐབས་ཅིག་ལ་ཡིན་པ་ན་ཚོགས་གཞོན་ལས་ཁུངས་ནང་ལོགས་ལ། ཆང་རག་བཏུང་ནས་བསྡད་བཞག་གསུངས་པ་རེད། ང་མི་ཚེ་ཁོ་རང་ཆང་རག་ཁ་རྒྱག་མ་མྱོང་། སྐུ་ངོ་སྲིད་སྐྱོང་མཁྱེན་གྱི་རེད། ཚང་མས་མཁྱེན་གྱི་རེད་དེ། ང་ཚོ་དེ་ངོ་ཤེས་མཁན་མང་པོ་ཡོད་རེད། དཔེ་མཚོན་འདྲ་པོ་བྱས་པས་ན་ང་ལ་གས་གསུངས་པ་ལ་གང་ཡང་ཁྱད་པར་མི་འདུག་སྟེ། སྐབས་19པའི་རྒྱུན་ལས་དེ་དངོས་ཤུགས་བརྒྱུད་གསུམ་ནས་ཀྱི་ཅིག་ནག་པོ་བཟོ་ཐབས་ཅིག་གནང་པ་ཡིན་པ་ཡིན་ན། སྙིང་རྗེ་གི་རེད་བ། ད་གཞན་པ་དེ་ཚོ་ཚང་མ་ལ་ང་ཚོ་ནང་བཞིན་འགན་གཞན་པ་ཅིག་འཁྱེར་ནས་ཡོང་མཁན་མེད་པ་དེ་འདྲ་ཡོད་རེད། དེ་ཚོ་སེམས་ཤུགས་ཆག་པ་ཡིན་པ་ཡིན་ན་དང་བླངས་རེད། དུས་ཚོད་ཨ་རི་ལ་ཡོད་པ་དེ་དུས་ཚོད་དངུལ་རེད་བ། དངུལ་དེ་ཚོ་ཚང་མ་བློས་བཏང་བྱས་ད་ལྟ་སྤྱི་མཐུན་ཚོགས་པའི་རྒྱུན་ལས་བཞེངས་མཁན་མི་འདུག་བ། གལ་སྲིད་མང་པོ་གསུང་མ་ཞུ་བ་བྱས་ཡར་བཞེངས། ཨ་ནི་བཙིར། འདི་དང་འདི་བྱས་པ་ག་རེ་རེད། འདི་འདི་བྱས་པ་ག་རེ་རེད་ཟེར་བརྗོད་ཡོད་པ་ཡིན་པ་ཡིན་ན། ཕོ་ཁྱོ་ག་ཡིན། ཨ་མའི་བུ་མོ་རེད། ཕེབས་རོགས་གནང་། དགའ་བསུ་ཞུ་གི་ཡིན། འོ་འདི་ཞུ་ཡས་ཡིན། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཐུགས་རྗེ་གནང་། ཨ་ནི་འདི་ན་བཀའ་སློབ་ཡིན་པ་ཡིན་ན་སྐུ་ངོ་སྲིད་སྐྱོང་མཆོག་གིས་རྒྱས་ཤིང་རྒྱས་པ་གནང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ད་དེ་ནས་ང་ཚོ་དམིགས་བསལ་དེ་རིང་བློ་གསལ་སྐྱེད་ཚལ་གྱི་ཤེས་ཡོན་ཚོགས་ཆུང་ནང་ལོགས་ལ་ད་ལྟ་ང་ཚོ་བློ་གསལ་སྐྱེད་ཚལ་རེད། ག་ལབ་དགོས་རེད། ཕ་མའི་ཚོགས་ཆུང་རེད། ཁོང་རྣམ་པ་ཚོ་དེ་རིང་ད་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་ནས་གི་འདུག་སེ་བྱས་ཙང་ལས་འཆར་མང་པོ་ཅིག་བསྒྲིགས་གནང་ཡོད་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དེ་ནིའུ་ཡོག་ལ་ཨ་རི་ཁུལ་ལ་མཛད་འཆར་འདུག་སེ་ཅིག་ཕེབས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ང་ཚོ་མི་མང་ནང་ལོགས་ལ་བཀའ་སློབ་གསུང་བཤད་ཅིག་མང་བཀུར་སྲིད་སྐྱོང་དེ་ཆིབས་བསྒྱུར་གནང་བྱས་མི་མང་མཇལ་འཕྲད་ཀྱི་སྲིད་ཅིག་བཀའ་སློབ་ཅིག་ཐོབ་ན་ཡག་པོ་ཞེ་པོ་ཅིག་འདུག་ཟེར་ལབ་པའི་སྐབས་དུ་ལ། བློ་གསལ་སྐྱེད་ཚལ་གྱི་སློབ་སྤྱི་རེད། ཨ་ནི་ཕ་མའི་ཚོགས་ཆུང་རེད། ཚང་མའི་ངོས་ནས་དེ་རིང་དུས་ཚོད་འདི་ག་ཅིག་འདུག་སེ་བཏང་གནང་སོང་། འདི་འདྲ་ཡིན་པའི་སྐབས་དུ་ལ་དམིགས་བསལ་ཨ་ནི་ཅིག་བློ་གསལ་སྐྱེད་ཚལ་དང་ཕ་མའི་ཚོགས་ཆུང་ཤེས་ཡོན་ལྷན་ཚོགས་ཁོང་ཚོ་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ཁོང་རྣམ་པ་ཚོ་ཚང་མ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་། ཨ་ནི་མི་མང་ཡང་མང་པོ་ཞེ་པོ་ཅིག་དེ་ཆིབས་བསྒྱུར་གནང་ཤག་ཐུགས་རྗེ་ཆེ་གནང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡས་ཅིག་དང་། ཅིག་ག་ལབ་དགོས་རེད། ཐུགས་བདེ་པོ་གནང་རོགས་གནང་ཞུ་ཡས་ཡིན། ཐུགས་བདེ་པོ་གནང་རོགས་གནང་། ཧུར་ཐག་འབད་ཐག་ཞུ་གི་ཡོད། ཧུར་ཐག་འབད་ཐག་ཞུ་གི་ཡིན། དུས་ཚོད་དང་ལྷག་བསམ་གྱིས་མ་འདང་བ་མེད་ཟེར་ཏེ་སྤོབས་པ་ཆེན་པོའི་ཐོག་ནས་ཞུ་གི་ཡོད་ལ། ཨ་ནི་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅིག་གསུངས་སོང་། ག་ཅི་ལབ་ན། མི་མང་གི་ཡིད་ཆེས་དང་རེ་བ་ཟེར་དེ་གལ་ཆེན་པོ་རེད། ནིའུ་ཡོག་ཁུལ་དུ་བཞུགས་པའི་མི་མང་རྣམ་པ་ཚོས་རྒྱ་མཚོ་འཁྱིལ་པ་ནང་བཞིན། རྒྱ་མཚོ་འཁྱིལ་པ་ནང་བཞིན་བྱས་བྱས་དངོས་གནས་དྲང་གནས་རྣམ་པ་ཚོའི་ཅིག་ག་ལབ་དགོས་རེད། རྒྱབ་སྐྱོར་དེ་དཔེ་དེ་ཧ་ལས་པའི་ཚད་མཐོ་པོ་རེད་ལ། རྣམ་པ་ཚོའི་རྒྱབ་སྐྱོར་དེ་སྙིང་ཁུང་རུས་པའི་གཏིང་ལ་ཟུག་བསྡད་ཡོད། དེ་འདྲ་ཡིན་པའི་སྐབས་དུ་ལ་ནིའུ་ཡོག་ནིའུ་ཇར་སིའི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་དངོས་གནས་གོ་སྐབས་འདི་བརྒྱུད་ནས་དཔལ་ལྡན་སྲིད་སྐྱོང་དབུ་བཞུགས་ཐོག་དང་བདེ་སྲུང་བཀའ་བློན་རེད། རྒྱལ་བའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་དེ་བཞུགས་པའི་སྐབས་འདི་བསྟུན་ནས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་མ་འོངས་པ་ལ་སྐབས་20པའི་རྒྱུན་ལས་སུ་འདྲ་ཅིག་ཕེབས་ཀྱི་ཡོད་པ་ཡིན་ན་ཡང་། སྐུ་ངོ་སྲིད་སྐྱོང་བཀའ་གནང་པ་ནང་བཞིན་མི་མང་གི་རྒྱབ་སྐྱོར་དེ་གལ་ཆེན་པོ་རེད། ང་ཚོ་ལ་གནང་པའི་རྒྱབ་སྐྱོར་ནང་བཞིན་ཨ་ནི་གནང་རོགས་གནང་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ།